ཨོ་ད་དེ་རིང་ངས་དེ་དྲ་རྒྱ་དེ་ཏག་ཏག་འགྲོ་གི་ཡོད་ཟེར་བ་ཞིག་མི་འདུག་དེ་འདྲ་གཅིག་གཉིས་ཤིག་བཏང་ཡིན། དེ་ནས་དེ་ལིག་མེད་པ་འདྲ་ཞིག་འདུག་ཡང་ཕ་ངས་དེ་ཅིག་ཁ་ས་བཀག་བཞག་པ་ཡིན་པ། ད་འདི་ནང་ལ་ཡང་དྲ་གྲོགས་ཅིག་སླེབས་སུ་འདུག་ན་དེ་ནི་ལིག་གི་ཡོད་མེད་དང་སྒྲ་དེ་སིང་གི་ཡོད་མེད་ཅིག་ཧ་གོ་གི་རེད། སྐར་མ་གཅིག་སྒུག་གི་ཡིན་ད། ད་ནིའུ་ཡོག་ལ་ཡ་ཚ་བ་ཏོག་ཙམ་སླེབས་ཚར་འདུག་ད་ཚ་བ་ཏོག་ཙམ་སླེབས་ཚར་འདུག་ཤག་ཚ་བ་ཏོག་ཙམ་སླེབས་ཚར་ཤག་ད་དེ་རིང་འདི་ཕལ་ཆེར་འགྲོ་གི་ཡོད་ས་མ་རེད་གོ། ད་ཕལ་ཆེར་འགྲོ་གི་མི་འདུག་ད་རིང་འདི་ཏན་ཏན་འགྲོ་གི་མི་འདུག་ཨོ་ལགས་སོ། ད་ཕལ་ཆེར་ཨ་ལ་ཞུ་ཨ། ཨོ་ཡ། ད་ཕལ་ཆེར་འགྲོ་གི་ཡོད་ས་རེད། འགྲོ་ཡ་ད་འགྲོ་གི་ཡོད་ས་རེད། ལགས་ལགས་སོ། དེ་ནས་རྣམ་པ་ཚོ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཆེན་ཞུ་གི་ཡོད། ད་དེ་རིང་སྤྱི་ཟླ་4པའི་ཚེས་15། ཏ་རིག་15། ཨ་ནི་2026རེད་འདུག་ཨ། དེ་ནས་ཆུ་ཚོད་དང་པོ་ཙམ་དེ་ནས་མ་འདུག་སེ་བཀའ་མོལ་ཞུ་གི་ཡོད། དེ་རིང་ང་ཚོ་རེས་གཟའ་ལྷག་པ། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ལྷག་དཀར་གྱི་ཉིན་མོ་སོང་ཙང་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ལྷག་དཀར་བཟང་ཟེར་ནས་ཞུ་གི་ཡོད། དེ་ནས་ད་དེ་རིང་ཡང་ང་ཚོ་འཕྲོད་བསྟེན་གྱི་སྐོར་ལ་ཡང་དེ་ནས་མ་ཁྱུག་ཙམ་ཞིག་དེ་འདྲ་དུས་ཚོད་ཏོག་ཙམ་ཞིག་འདུག་དེ་བྱས་ཙང་འཕྲོད་བསྟེན་སྐོར་ལ་ཡང་དེ་ནས་མ་དྲི་བ་དྲིས་ལན་གྱི་དེ་ཅིག་ཞུ་དགོས་བསམ་ཞིང་། རྣམ་པ་ཚོ་དྲི་བ་ཡོད་པ་ཡིན་ན་དྲི་བ་ཨ་ནི་གྲ་སྒྲིག་གནང་རོགས་གནང་། དེ་རིང་གཙོ་བོ་དེ་དྲི་བ་དྲིས་ལན་ཡིན། དེ་ནས་མ་དེ་འདྲ་ད་རྣམ་པ་ཚོ་མང་པོ་ཅིག་ཕེབས་མི་འདུག་དེ་འདྲ་བྱས་ཙང་མ་ཕེབས་པའི་ཁ་ཐུག་དེ་ལ་ཡང་ངས་དུས་ཚོད་དེ་འཕྲོ་བརླག་མ་བཏང་བ་བྱས་བྱས། ཌའི་བི་ཊིས་སྐོར་ལ་ཡང་རོབ་ཙམ་ཅིག་ཞུས་བཞག་ན་བསམ་བྱུང་། ད་དེ་འདྲ་ང་ཚོ་ཌའི་བི་ཊིས་ཟེར་བ། ཌའི་བི་ཊིས་ལབ་དུས་ད་གཅིན་སྙི་ཟ་ཁུ་གི་ན་ཚ། ཤུ་གར་གི་ན་ཚ། འོ་དེའི་སྐོར་ལ་ཡང་རོབ་ཙམ་ཅིག་རྣམ་པ་ཚོ་ལ་ཅིག་ཞུས་བཞག་ན་བསམ། དེ་འདྲ་བསམ་བྱུང་། འདི་ནས་དྲི་བ་ཡོད་ན་རྣམ་པ་ཚོས་དྲི་བ་བཏང་གནང་རོགས་གནང་། གཙོ་བོ་དྲི་བ་དྲིས་ལན་གཞི་བཞག་བྱས་འགྲོ་བཞག་གི་ཡིན། ད་ཌའི་བི་ཊིས་དེ་ང་ཚོ་བོད་སྨན་གྱི་ནང་ལ་ཡིན་ན་ཨ་ནི་གཅིན་སྙི་ཟ་ཁུ་གི་ན་ཚ། ཟ་ཁུ་22ནད་རིགས་འདོད་ཟེར་དུས་ཙམ་པ་ད་ཟ་ཁུ་ལ་ཡང་20ཐམ་པ་བཤད་བསྡད་ཀྱི་ཡོད་རེད་པ། ད་དེ་ནང་ནས་གྲང་དྲགས་ཟེར་ཡ་དེ་ད་དེ་འདྲ་གཅིན་སྙི་ཟེར་ཡ་དེ་དང་དེ་དེང་སང་གི་ཌའི་བི་ཊིས་ཟེར་ཡ་དེ་དང་ད་ཏག་ཏག་འདྲ་ཅིག་མཐུན་གྱི་འདུག་ཟེར་ནས་ནམ་རྒྱུན་གསུང་སྟངས་འདྲ་ཅིག་དེ་གསུང་གི་ཡོད་རེད། བོད་ཀྱི་གསོ་བ་རིག་པའི་སྨན་པ་ཚོ་གིས། བྱས་ཙང་ཌའི་བི་ཊིས་སྐོར་ལ་ཡང་རོབ་ཙམ་ཅིག་ཞུས་བཞག་ན་བསམ་བྱུང་། བོད་པའི་ནང་ཌའི་བི་ཊིས་ཡོད་པ་མང་པོ་འདུག་ཨ། ད་ལོ་ཆུང་ངའི་ནང་ལ་ཡོད་རེད། དར་མའི་ནང་ལ་ཡོད་རེད། བགྲེས་པ་ཚོའི་ནང་རེད། ལྷག་པར་དུ་ལོ་50སྒང་ལ་ཡང་སླེབས་ཚར་སོང་ན་ཨ་ནི་ཌའི་བི་ཊིས་སླེབས་བསྡད་མཁན་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཨ། བྱས་ཙང་ངས་ཁ་སང་ངོ་ཤེས་པ་ཅིག་གིས་ཁྱེད་རང་དེ་འཕྲོད་བསྟེན་སྐོར་ལ་སྐད་ཆ་བཤད་དེ་དཔེ་ཕན་ཐོགས་ཆེན་པོ་འདུག་མུ་མཐུད་ནས་བཤད་རོགས་གྱིས། ཨ་ནི་ཁོ་རང་གིས་སྔོན་མ་ཌའི་བི་ཊིས་སྐོར་ཅིག་བཤད་སོང་དེ་དཔེ་ཕན་པོ་འདུག་ཨ་ནི་ཁོ་རང་གིས་ཉམས་ལེན་རང་བྱེད་ཀྱི་ཡོད་ཟེར་ནས་གསུངས་སོང་། ད་རྣམ་པ་ཚོས་ཚང་མས་ངས་འདིར་མ་བཤད་བཤད་པ་དེ་ཉམས་ལེན་རང་གནང་རོགས་གནང་ཟེར་ནས་ཞུ་གི་ཡོད། ཉམས་ལེན་ལབ་པ་ཡིན་ན་ད་ང་ཚོ་ཆོས་གཅིག་པོ་གནས་སྟངས་མ་རེད་པ། ང་ཚོ་འཇིག་རྟེན་གྱི་ལས་ཀ་ཡིན་ནའི་ཉམས་ལེན་བྱེད་རྒྱུ་ཡོད་བསྡད་པ་རེད། ད་ག་ནང་བཞིན་འཕྲོད་བསྟེན་ཡིན་པ་ཡིན་ནའི་ཉམས་ལེན་བྱེད་རྒྱུ་ཡོད་བསྡད་པ་རེད། རིག་གཞུང་། སྐད་ཡིག་ལ་སོགས་པ་ག་རེ་ཡིན་ནའི་ཉམས་ལེན། ཉམས་ལེན་ཟེར་ལབ་ཡིན་དུས་ཙམ་པ་ལག་ལེན་བྱས་ནས་རེད་པ། ད་འདིར་མ་བཤད་པ་དང་ཉན་པ་སྦྱངས་པ་གཅིག་པོ་མ་ཡིན་པ། ཨ་ནི་གཅིག་ཐོས་པ་དང་། ཨ་ནི་གང་ཐོས་པའི་ཡོན་ཏན་དེ་གས་མར་ཉམས་སུ་ལེན་བྱས་རེད་པ། དང་པོ་རྒྱ་ཆེར་ཐོས་པ་མང་དུ་བྱས། བར་དུ་གཞུང་ལུགས་ཐམས་ཅད་གདམས་པར་བྱས། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་ཟེར་ནས་གསུངས་འདུག་པ། དེ་བཞིན་དུ་ཉམས་ལེན་མ་བྱས་པ་ཡིན་ན་ང་ཚོ་ད་མི་ཚེ་འདི་ནང་ལ་ཤེས་ཡོན་ག་ཚོད་སྦྱངས་པ་ཡིན་ནའི་ཉམས་ལེན་མ་བྱས་པ་ཡིན་ན་ད་ཤེས་པ་ཙམ་ཅིག་རེད་མ་གཏོགས་འདི་ཕན་ཐོགས་མེད་དོ་རེད་པ། བྱས་ཙང་རྣམ་པ་ཚོས་ཉམས་ལེན་གནང་རོགས་གནང་ཟེར་ངས་འདིར་མ་ཞུས་པ་དེ་གས། རྣམ་པ་ཚོ་ལ་ཕན་སུ་འདུག་ན་གལ་ཆེ་ཤོས་ཅིག་སོ་སོ་གི་གཡས་གཡོན་གྲོང་པ་ཁྱིམ་མཚེས་ཕ་མ་སྤུན་མཆེད་ནང་མི་བུ་ཕྲུག་ལ་ཡིན་གཅིག་མིན་གཅིག་ཤེར་གནང་རོགས་གནང་། ཤེར་ཟེར་ན་ཕ་ཁ་སོགས་ལ་ད་གང་ལྟར་ཉམས་མྱོང་དེ་བརྗེ་རེས་གནང་བྱས། མི་གཞན་པ་གཅིག་ལ་མི་གཉིས་པ་གཅིག་ལ་ཕན་ཐོགས་ཡག་གི་བསམ་བློ་བཏང་རོགས་གནང་ཟེར་ནས་ཞུ་གི་ཡོད། ང་རང་ནམ་ཞག་རྒྱུན་དུ་ནས་དེ་འདྲ་ཡིན། ང་རང་ལ་ཡ་གཅིག་ལས་དོན་ག་འདྲ་བྱེད་པའི་ཁ་ཐུག་ལ་ཡ་གཅིག་ཡག་པོ་བྱུང་པ་དང་དེ་འདྲ་ཡིན་པ་ཡིན་ན་ལམ་སང་མི་ལ་ཕ་དེ་བྱས་ན་ཡག་པོ་འདུག་ད་དེ་འདྲ་བྱས་ན་འགྲིག་སུ་འདུག་ད་ཡིན་དེ་འདྲ་བྱས་ན་ཡག་པོ་འདུག་དེ་འདྲ་བྱས་ན་ཕན་པོ་འདུག་ཟེར་ནས་ལབ་གི་ཡོད། ཡང་དཀའ་ངལ་འཕྲད་པ་དང་དེ་འདྲ་བྱུང་ན་ཨོ་དེ་བྱེད་རྒྱུ་མི་འདུག་ད་དེ་བྱས་ན་དཀའ་ངལ་འཕྲད་ཀྱི་འདུག་ད་ཟེར་དེ་ལབ་གི་ཡོད། གང་ཡིན་ཞུས་པ་ཡིན་ན། ཁྱེད་རང་ལ་ཡག་པོ་བྱུང་པ་དེ་མི་གཞན་གཅིག་ལ་ལབ་པ་ཡིན་ན་སོ་སོ་ལ་ཡག་པོ་བྱུང་པ་ཙམ་མ་ཟད་འདིས་མི་གཞན་པ་ལ་ལབ་བྱས་མི་གཞན་པའི་དཀའ་ངལ་དེ་སེལ་སུ་འདུག་ན་ཁྱེད་རང་ལ་ཡིན་ན་ཚོགས་བསོད་ནམས་ཤིག་བསགས་འགྲོ་གི་རེད། དེ་རང་བཞིན་གྱི་ཕར་ཕྱོགས་དེ་ལ་ཕན་ཞིག་ཐོགས་འགྲོ་གི་ཡོད་དུས་དེ་རེད། ད་སྡུག་པོ་ཞིག་བྱུང་པ་ཡིན་ན་ཨོ་འདི་བྱེད་རྒྱུ་མི་འདུག་ད། འདི་བྱས་པ་ཡིན་ན་ཨ་ནི་དཀའ་ངལ་འདི་ཡོང་གི་འདུག་ད་ལབ་པ་ཡིན་ན་ཕར་ཕྱོགས་དེ་ལ་མ་བྱུང་སྔོན་འགོག་རེད་པ། ད་ང་རང་ཚོ་སོ་སོ་སྒེར་ལ་ཡ་ད་དཀའ་ངལ་འཕྲད་པ་ཡིན་ན་དཀའ་ངལ་དེ་འཕྲད་ཚར་རེད་པ། ཡིན་ན་སོ་སོ་དཀའ་ངལ་འཕྲད་ཚར་བའི་ཉམས་མྱོང་དེ་མི་གཞན་པ་ཅིག་མཉམ་དུ་ཕར་ཤེར་བྱས་པ་ཡིན་ན་ཤེར་ཟེར་ན་ད་ཕར་ཚུར་ཉམས་མྱོང་དེ་ཨ་ནི་བརྗེ་རེས་བྱས་པ་ཡིན་ན་མི་གཞན་པ་དེ་ག་དཀའ་ངལ་དེ་ཨ་ནི་སྔོན་འགོག་བྱེད་ཐུབ་ཀྱི་རེད་པ། བྱེད་དུས་ཙམ་པ་ཁྱེད་རང་དཀའ་ངལ་འཕྲད་པ་དེ་གིས་མི་གཞན་པ་ཅིག་གི་བཟང་ཕྱོགས་ཀྱི་ཁེ་ཕན་ལ་ཡང་འགྱུར་བ་རེད་པ། ང་ཚོས་རྐྱེན་ངན་གྲོགས་ཤར་ཟེར་ཡ་དེ། བྱས་ཙང་སྤྱི་བཏང་འགྲོ་སྟངས་ཀྱི་ནང་ལ་ཡ། ཅིག་གཏན་ཚིགས་རིག་པ་བཤད་བསྡད་མཁན་ཟུར་པ་བསམ་བློའི་གི་ཐོག་ལ་དེ་བྱས་བསྡད་མཁན་ཨོ་མང་པོ་ཅིག་གིས་གསུང་གི་ཡོད་རེད། ཁྱེད་རང་ལ་ཡང་གྱོང་དང་དཀའ་ངལ་འཕྲད་པ་ཡིན་ན་གྱོང་དང་དཀའ་ངལ་འདི་ཨ་ནི་མ་འོངས་པ་ལ་བཟང་ཕྱོགས་ཀྱི་ངོ་བོ་ལ་འགྱུར་ཐུབ་པ་ཡིན་ན་ཨ་ནི་གྱོང་དང་དཀའ་ངལ་དེ་གྱོང་མ་རེད། དཀའ་ངལ་མ་རེད། དེ་ཁེ་ཕན་རེད། བྱེད་དུས་ཙམ་པ་ད་ང་ཚོས་འདི་གལ་ཆེན་པོ་རེད་ཤག་དེ་འདྲས་ཀྱི་བསམ་བློ་ཅིག་རྒྱུན་དུ་འཁྱེར་བསྡད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་རྣམ་པ་ཚོ་ལ་ཞུ་ཡ་དེ་གཅིག་ཡིན། དེ་ནས་ད་དེ་རིང་ངས་ཌའི་བི་ཊིས་སྐོར་ལ་ཞུ་ཡ་དེ་འདི་ཡིན། ཌའི་བི་ཊིས་གཅིན་སྙི་ཟ་ཁུ་སྐོར་ལ་ཡ། ད་ང་རང་ཚོ་མི་མང་པོ་ཞེ་པོ་ཅིག་ལྷག་པར་དུ་བོད་པའི་ནང་རེད། རྒྱ་གར་ནང་བྱུང་མཁན་རེད། མང་པོ་ཞེ་པོ་ཅིག་ལ་ཡ་དེང་སང་གི་ཨ་ནི་ཁ་ཟས་མང་པོ་ཅིག་ང་ཚོས་ཟས་འགྲོ་བའི་ཁ་ཐུག་ལ་སྔ་མོ་དང་མ་འདྲ། ད་ཌའི་བི་ཊིས་ཀྱི་གནས་ཚད་དེ་ཅིག་ན་བསྡད་མཁན་དེ་རེད། ཌའི་བི་ཊིས་བོར་ཌར་ལ་སླེབས་ཤག་ཁྱེད་རང་ཤུ་གར་དེ་བོར་ཌར་ལའིན་ལ་སླེབས་ཤག་ཟེར་མཁན་དེ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་ཡོང་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཞུས་པ་ཡིན་ན། ད་དེང་སང་གི་ཁ་ཟས་ཕལ་ཆེར་ཅིག་གི་ནང་ལ་ཡ་ཨ་ནི་མངར་ཆ་ཡོད་པ་དང་གཅིག་དེ་ནས་ཀརབ་སི་ལབ་ཀྱི་འདུག་བ། ཀར་བོ་ཧའི་ཌེ་རེཊ་ཟེར་གྱི་འདུག་བ། འོ་དེ་རིགས་དེ་ཡོད་པ་དང་གཉིས། དེ་ཚོ་ཤུགས་ཆེན་པོ་ཟས་ཡོང་དུས་ཙམ་པ་ཨ་ནི་ཌའི་བི་ཊིས་གཅིན་སྙི་ཟ་ཁུ་གི་ན་ཚའམ་ཡང་ན་ཁྲག་གི་ནང་ལ་མངར་ཆ་སླེབས་ཡག་གི་ན་ཚ་དེ་སླེབས་ཡོང་གི་ཡོད་རེད། བྱས་ཙང་ང་རང་ཚོས་འདུག་བྱས་ནས་བསམ་བློ་བཏང་པ་ཡིན་ན་ཞོགས་པ་ང་ཚོ་ཡར་ལངས་པ་དང་མང་ཆེ་ཅིག་གིས་ཇ་མངར་མོ་མཆོད་ཀྱི་རེད་བ། ཇ་མངར་མོ་དེ་ནང་ལ་ཡ་འོ་མ་ཡོད་རེད་བ། འོ་མ་དེ་མངར་ཆུ་མངར་མོའི་རིགས་རེད། དཀར་ཆུ་འོ་མ་ཟེར་ཡ་དེ་མང་ཆེ་ཅིག་མངར་མོ་དང་འབྲེལ་བ་ཡོད་རེད། གཉིས་པ་དེ་དེ་ནང་ཅི་ནི་བླུགས་ཡོང་གི་རེད་བ། རེད་བ། འོ་མ་དང་ཅི་ནི་གཉིས་ཆགས་ཡོང་དུས་མངར་མོ་རང་བཞིན་གྱི་གཟུགས་པོ་ནང་ལ་སླེབས་ཚར་སོང་བ། དེ་ནས་ང་ཚོ་ཞོགས་པ་བག་ལེབ་ཟ་གི་རེད་བ། བག་ལེབ་དེ་ནང་ལ་ད་གྲོ་རེད་བ། གྲོ་དེ་ནང་ལ་ཀར་བོ་ཧའི་ཌེ་རེཊ་ཟེར་དེ་ཤུགས་ཆེན་པོ་ཡོད་རེད་བ། ཕྱི་རྒྱལ་གྱི་ཡིན་ན་ཟས་ད་གང་ལྟར་ག་སོགས་རེད། མངར་མོ་གི་ཤས་ཡོད་པ། འདི་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། ཀརབ་སི་ལ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་རྫས་ལ་ཡ་ཚི་ཡོད་བསྡད་པ་དེ་ཚི་ཆེན། དེ་ཚོའི་གི་རིགས་དེ་ཡོད་དུས་ཙམ་པ་རང་བཞིན་གྱིས་ང་ཚོའི་གཟུགས་པོ་ནང་ལ་མངར་ཆ་སླེབས་ཡ་གཅིག་ཆགས་ཀྱི་རེད། ད་ཉིན་གུང་དུ་བ་སླེབས་སོང་ན་དེ་ནས་ཡང་ང་ཚོ་ཇ་མངར་མོ་འཐུང་ཡ་རེད། ད་ག་ནང་བཞིན་ང་ཚོ་པེ་ཀེ་ཇིང་ཕུཌ་ཟེར་དུས་ཙམ་པ་བཟོ་གྲྭ་ནས་ཐོན་ཡོང་པའི་གི་ཅིག་བི་སི་ཀུཊ་ལབ་ཀྱི་རེད་བ། ཀུ་ཀིས་འདྲ་པོ་དེ་འདྲ་དང་དེ་འདྲ་འདྲ་མ་འདྲ་ཟོས་སོང་ན་དེ་ནང་མངར་ཆ་ཤུགས་ཆེན་པོ་ཡོད་བསྡད་པ་རེད་བ། ད་ག་ནང་བཞིན་ད་ང་ཚོ་ཇུས། ད་ལྟ་ང་ཚོ་ཚོང་ཁང་དང་དེ་བ་ནས་ཅིག་ཤིང་ཏོག་ཁུ་བ་དེ་འདྲ་ཉོས་ཅིག་འཐུང་པ་ཡིན་ན་ཤིང་ཏོག་ཁུ་བ་དེ་ཚོ་ནང་ཇུས་ཤུགས་ཆེན་པོ་ཡོད་རེད་བ། ད་ག་ནང་བཞིན་ང་ཚོ་སོཕ་ཊི་ཌི་རིང་སི་ལབ་ཡིན་དུས་ད་ང་ཚོ་ཀོག་དང་སི་པ་རའིཊ་དང་ཅིག་ལིམ་ཁ་དང་ཟེར་ཡ་འདྲ་མ་འདྲ་ཡོད་རེད་བ། རྒྱ་གར་ལ་ཡིན་ན་རེད་བ། ད་ག་ནང་བཞིན་ཕྱི་རྒྱལ་ལ་ཡོད་རེད་བ། འོ་ད་དེ་ཚོའི་རིགས་དེ་ཆ་ཚང་ནང་ལ་མངར་ཆ་མང་པོ་ཡོད་བསྡད་པ་རེད་བ། དེ་ནས་ང་ཚོ་ད་ཉིན་གུང་དུ་བ་ཀོ་ཧྥི་ཞིག་འཐུང་སོང་ནས་ཀོ་ཧྥི་ཟེར་བ། ཀོ་ཧྥི་གི་ནང་ཚིག་ཇ། ཚིག་ཇ་གི་ནང་ལ་ཅི་ནི་བླུག་གི་ཡོད་རེད་བ། འོ་མ་བླུག་གི་ཡོད་རེད་བ། མངར་ཆ་རང་བཞིན་གྱི་སླེབས་སོང་བ། ད་བྱས་ད་གང་ལྟར་ཡང་ཉི་མའི་ཞོགས་པ་ནས་དགོང་ད་དགོང་དག་ཡིན་པས་ནས། ལྷག་པར་དུ་ང་ཚོ་བོད་རིགས་ཚོ་མང་པོ་ཞེ་པོ་ཅིག་གིས་འབྲས་དེ་ཤུགས་ཆེན་པོ་མཆོད་བསྡད་ཀྱི་རེད་བ། འབྲས། ད་འབྲས་ཀྱི་ནང་ལ་ཡིན་པས་ནས་འབྲས་དེ་ལ་ཚི་ཇི་ཙམ་གྱི་མང་པོ་ཡོད་པ། ཚི་ཆེན་ལབ་ཀྱི་རེད་བ། ཚི་ཟེར་དུས་འབྱར་བག་ཅན། ཚི་ཆེན་སི་ཊི་ཀི་ལབ་ཀྱི་འདུག་བ། སི་ཊི་ཀི་རའི་སི། ག་ཚོད་ཡོད་པ་དེ་ཙམ་གྱི་ཤུ་གར་ཅི་ནི་དེ་མང་པོ་ཡོད་བསྡད་པ་ཆགས་ཀྱི་རེད་བ། དེ་ནི་ང་ཚོ་འབྲས་མ་ཟ་ན་ཡང་ན་གྲོ་ཞིབ་ཟ་གི་རེད་བ། གྲོ་ཞིབ་དེ་ནང་ལ་ཡང་མངར་ཆ་ཤུགས་ཆེན་པོ་ཡོད་བསྡད་པ་རེད་བ། གྲོ་ཞིབ་ཟེར་ཡ་དེ་ད་གྲོ་ཞིབ་ལ་ཡང་ཨ་ཊ་དང་མེ་དར་ཟེར་ཡོད་དུས་མེ་དར་དེ་སྡུག་པོ་ཡོད་རེད་བ། ད་དུང་དེ་ནང་རེད་བ། ཨ་ཊ་ཡིན་ན་ཏོག་ཙམ་དྲག་ག་ཡོད་རེད་བ། དེ་འདྲ་ཡིན་དུས་གང་ལྟར་ང་ཚོ་ཞོགས་པ་ཡར་ལངས་ནས་བྱས་ན་དགོང་དག་མར་མ་ཉལ་གྱི་བར་དུ་གཟུགས་པོ་ནང་ལ་མངར་ཆ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། མངར་ཆ་དེ་སླེབས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གཟུགས་པོ་ནང་ལ་ཡང་ང་ཚོ་གཅིན་པ་མངར་འགྱུར་གྱི་ན་ཚའམ་ཡང་ན་ཌའི་བི་ཊིས་ཀྱི་ན་ཚ་དེ་སླེབས་ཡོང་ཡག་གི་ད་དཀའ་ངལ་དེ་འདི་ཆགས་དགོས་དེ་གཅིག་རེད། གཉིས་པ་འདི་ད་གནའ་སྔ་མོ་ཡིན་པ་ཡིན་ན་ང་ཚོ་ད་བོད་པ་མང་ཆེ་ཅིག་ད་དཔེར་ན་རྒྱ་གར་དུ་བ་སླེབས་འགྲོ་ལ་ནི་ལམ་ཁ་ལམ་བཟོ་དང་དུ་བ་ཕྱིན་པ་རེད་བ། དེ་ནས་ནི་ཞིང་ལ་གཞིས་ཆགས་ལ་བརྟེན་ནས་ཞིང་ཁའི་ལས་ཀ་བྱེད་དགོས་རེད་བ། དེ་ནས་ནི་སུའེ་ཊར་ཚོང་རྒྱག་ག་འགྲོ་ཡ་དང་ཡར་མར་འགྲོ་ཡ་དང་ད་གཟུགས་པོ་གི་སྡུག་དཀའ་ལས་བརྒྱབ་བྱས་ད་ལས་ཀ་མང་པོ་ཅིག་བྱས་ཡོང་དུས་གཟུགས་པོ་ཇི་ཙམ་གྱིས་ད་ཁོ་དཀྲུག་དཀྲུག་བཏང་པ་ཟེར་ནའི་རེད། ཡང་ན་ཨེག་སར་སའིཛ་ཟེར་བ་ལུས་རྩལ་རྩེད་པ་ཟེར་ནའི་རེད། ཡང་ན་སྡུག་སྦྱོང་བཏང་པ་ཟེར་ནའི་རེད། ཡང་ན་མིན་ན་སྡུག་དཀའ་ལས་བརྒྱབ་པ་ཟེར་ནའི་རེད། རེད་བ། གཟུགས་པོ་དེ་ཙམ་གྱིས་ཨ་ནི་འཕྲོད་བསྟེན་ལ་ཕན་པོ་ཡོད་རེད་བ། རེད་བ། ལྷག་པར་དུ་ཌའི་བི་ཊིས་ན་ཚ། གཅིན་པ་མངར་འགྱུར་གྱི་ན་ཚ་དང་དེ་ཚོ་ལ་ཡང་གཟུགས་པོ་ལུས་རྩལ་རྩེ་ཡ་རེད། ཡར་མར་འགྲོ་ཡ་རེད། གོམ་པ་རྒྱག་ཡ་རེད། གཟུགས་པོའི་ལས་ཀ་བྱེད་ཡ་རེད། ཤུགས་ལས་བྱེད་ཡ་རེད། དེ་ཚོ་ཚང་མ་དཔེ་མི་སྲིད་པའི་ཕན་པོ་ཡོད་རེད་བ། ད་དེང་སང་ང་ཚོ་ཚང་མ་བོད་པ་ཙམ་མ་ཟད་འཛམ་བུ་གླིང་སྤྱི་ཡོངས་ལ་ཡང་ད་འཕྲུལ་འཁོར་ཚན་རིག་ལག་རྩལ་ཡར་རྒྱས་ཕྱིན་བྱས་ལས་ཀ་མང་ཆེ་ཅིག་ཤུགས་ལས་རྒྱག་ཡ་དང་ལས་ཀའི་གཟུགས་པོའི་འགུལ་སྐྱོད་རྒྱག་ཡ་མང་ཆེ་ཅིག་འཕྲུལ་འཁོར་ཅིག་ཡོད་རེད་བ། རེད་བ། ང་ཚོ་ཐ་ན་ཞིང་ཁ་བཏབ་མཁན་ཚོ་ཡིན་པས་ནས་འཕྲུལ་འཁོར་གྱི་ཞིང་ཁ་བཏབ་འགྲོ་གི་ཡོད་རེད་བ། ཞིང་ཁ་རྔ་མཁན་དེ་ཚོ་ཡང་འཕྲུལ་འཁོར་གྱི་རྔ་འགྲོ་གི་ཡོད་རེད་བ། ད་ག་ནང་བཞིན་སྔ་མོ་ཡིན་ན་མི་སྒལ་པ་འཁྱེར་བྱས་ཅ་ལག་ཡར་མར་སྐྱེལ་ཡ་དེ་ཚོ་ད་དེང་སང་མོ་ཊའི་ནང་ལ་སྐྱེལ་ཡ་རེད། སྦག་སྦག་ནང་ལ་སྐྱེལ་ཡ་རེད། རི་ལི་ནང་ལ་སྐྱེལ་ཡ་རེད། གནམ་གྲུ་ནང་ལ་སྐྱེལ་ཡ་རེད། དེ་འདྲ་སྐྱེལ་བྱས་མིའི་གཟུགས་པོ་རང་གི་ལས་ཀ་ཤུགས་ལས་བྱེད་དགོས་ཡ་གི་གནས་སྟངས་དེ་མེད་པ་ཆགས་ཡོད་རེད་བ། སྤྱི་ཚོགས་ཁྱོན་ཡོངས། ག་ཅི་ན་ད་དེ་ཕྱོགས་གཅིག་ནས་ང་ཚོ་ཡག་པོ་རེད། སྡུག་དཀའ་ལས་རྒྱག་དགོས་མ་དགོས་པ་ཆགས་པ་རེད། རེད་བ། འཛམ་བུ་གླིང་གི་ཚན་རིག་ཡར་རྒྱས་ཕྱིན་བྱས་ང་ཚོ་མིས་སྡུག་དཀའ་ལས་བརྒྱབ་བྱས་སྒལ་པ་ལ་ཅ་ལག་འཁྱེར་ཡ་དང་གཟུགས་པོའི་དཀའ་ལས་རྒྱག་ག་དེ་མ་དགོས་ཆགས་རེད་བ། ཕྱོགས་གཅིག་ནས་དེ་ཡག་པོ་ཟེར་མཁན་མ་རེད། གང་ཡིན་ཟེར་བ་ཡིན་ན་ད་གཟུགས་པོའི་ལས་ཀ་བྱེད་ཡ་དེ་གས་ཉུང་རུ་ཕྱིན། ཚང་མ་རྐུབ་བཙུགས་ནས་བསྡད། ཀམ་པུ་ཊར་སྒང་ལ་བསྡད། ཡང་ན་སྐད་ཆ་བཤད་ནས་བསྡད། ཡང་ན་ལག་པས་འདུག་རེད་བ། ཁ་པར་ནང་ལ་ཡ་ལས་ཀ་བྱས་ནས་བསྡད་མཁན་མང་པོ་ཡོད་རེད། ཁ་ཤས་ཡི་གེ་བྲིས་རེད་བ། ད་ང་ཚོ་བོད་པའི་གི་གཏམ་དཔེ་ལ་ཡང་སྔོན་མ་དེ་ཟེར་ཡ་ཅིག་ཡོད་རེད། ག་རེ་ཟ། ཁྱེད་རང་སློབ་སྦྱོང་ཡག་པོ་བྱེད་དང་ཕ་མ་རྒན་པ་ཚོས། ཨ་ནི་ཁ་ཕོར་དེ་མཛུ་གུའི་རྩེ་ལ་ཡ་ཡོད་རེད། ད་དེང་སང་ཁ་ཕོར་དེ་མཛུ་གུའི་རྩེ་ལ་ཡོད་ན་ཡག་པོ་ཞེ་དྲག་མི་འདུག་ སྔ་མོའི་གཏམ་དཔེ་ལ་ཡ་ཨ་ནི་ཁྱེད་རང་གི་སློབ་སྦྱོང་ཡག་པོ་བྱས་སོང་ན་ཁྱེད་རང་གི་ཁ་གསོ་ཡ་དེ་མཛུབ་གུའི་རྩེ་ལ་ཡོད་རེད་ཟེར་ཏེ། ཁྱེད་རང་ཡོན་ཏན་ཡག་པོ་སྦྱངས་དང་ཁྱེད་རང་གཟུགས་པོ་སྡུག་དཀའ་ལས་རྒྱག་དགོས་མ་རེད། ལག་པས་ཡི་གེ་བྲིས་ནས་ཁ་ལག་ཟ་ཡ་རག་གི་རེད་ཟེར་གྱི་ཡོད་རེད། ད་ཡིན་པ་ཡིན་ནའི་དེང་སང་མང་ཆེ་ཅིག་ཨོ་ཕིས་ནང་བསྡད། ད་དེ་འདྲ་ང་འདྲ་པོ་བྱས་ན་དེ་རྐུབ་བཀྱག་སྒང་བསྡད་བསྡད་ཡོད་རེད། སྐད་ཆ་བཤད་བསྡད་ཡོད་རེད། ནད་པ་བསྡད་དུས་ནད་པ་ལ་སྐད་ཆ་བཤད་བསྡད་ཀྱི་ཡོད་རེད། སྨྱུ་གུ་བེད་སྤྱོད་བྱེད་ཀྱི་ཡོད་རེད། རྩ་ལྟ་གི་ཡོད་རེད། ཆུ་ལྟ་གི་ཡོད་རེད། དེ་མ་གཏོགས་གཟུགས་པོ་འགུལ་སྐྱོད་ཞེ་དྲག་ཡོད་མ་རེད་པ། སྐབས་རེ་སྐབས་རེ་ངས་བསྐུ་མཉེ་བྱེད་ཀྱི་ཡོད། བསྐུ་མཉེ། Body massage ངས་བྱེད་ཀྱི་ཡོད་རེད། ང་རང་ལ་ཀླ་ཡེན་ཊི་ཟེར་གྱི་རེད་པ། ཀླ་ཡེན་ཊི་ཁ་ཤས་ཀྱིས་ཡིན་གཅིག་མིན་གཅིག་ཨེམ་ཆི་དགོས་ཡོད་ཟེར་བྱས་ཡང་ང་ཁ་སོ་རེ་རི་ཀུ་ཨེ་སི་ཊི་ཟེར་གྱི་རེད་པ། བྱས་ནས་གི་འདི་འདྲ་ཡོད་རེད། དེ་འདྲ་ཡིན་ན་མ་གཏོགས་མང་ཆེ་བྱེད་དགོས་མ་རེད། ད་ངས་ལས་བྱེད་ཚོ་བྱས་བསྡད་ཀྱི་ཡོད་རེད། དེ་ལ་ཡང་ལས་བྱེད་ཁོང་ཚོ་གསུམ་བཞི་ཅིག་ཡོད་རེད་པ། དེ་གས་བྱས་ཁོང་ཚོ་བྱས་བསྡད་ཀྱི་ཡོད་རེད། ད་སྐབས་རེ་སྐབས་རེ་ངས་བྱེད་ཀྱི་ཡོད། གང་ཞེ་ན་འདི་ཡང་ཁེ་ཕན་ཅིག་འདུག་ང་རང་ལ་ཡང་གཟུགས་པོ་ལ་ལུས་རྩལ་ཞིག་ལེན་དགོས་འདུག་པ། ཨ་ནི་འདིར་སླེབས་ཚར་སོང་ན་མར་ནང་ལ་འགྲོ་དུས་མོ་ཊ་བཏང་འགྲོ་དགོས་རེད། ཞོགས་པ་ཡར་ཡོང་དུས་མོ་ཊ་བཏང་ཡོང་དགོས་རེད། ད་ང་ནང་བཞིན་རེད། རྣམ་པ་ཚོ་མང་པོ་ཞེ་པོ་ཅིག་ཞོགས་པའི་ནང་ནས་ཐོན། དགོང་དག་དེ་ནས་རི་ལི་ནང་འཛུལ། རི་ལི་ནང་ནས་མར་འགྲོ། ཨ་ནི་མི་མ་ག་རེ་བྱེད་དགོས་འདུག་ནས་བྱས། དེ་ནས་དགོང་དག་ཡར་རི་ལི་ནང་ཡོང་། ཡང་ན་མོ་ཊའི་ནང་ཡོང་བྱས་དུས་ད་ང་ཚོ་གཟུགས་པོ་གི་རྩོལ་བཅག་བྱེད་ཡ་དེ་གཟུགས་པོ་གི་འགུལ་སྐྱོད་རྒྱག་ཡ་དེ་རྦད་དེ་ཉུང་རུ་འགྲོ་གི་རེད་པ། འཛམ་བུ་གླིང་སྤྱི་ཡོངས་ཀྱི། བྱས་དུས་དང་པོ་དེ་ང་ཚོ་ཁ་ལག་གི་ནང་ལ་མངར་ཆ་མང་པོ་ལེན་ཡ་དང་། མངར་ཆ་ཐད་ཀར་ཁ་ལ་མངར་མོ་མེད་པ་ཡིན་ན་ཀརབ་སི་ལབ་ཡིན་དུས་ཀར་བོ་ཧའི་ཌེ་རེཊ་ལབ་ཡིན་འདུག་པ། དེའི་རིགས་དེ་གྲོ་ཞིབ་དང་འབྲས་དང་དེ་ཚོ་ནང་ཤུགས་ཆེན་པོ་ཡོད་རེད་པ། དེའི་རིགས་དེ་ཁ་ལ་མང་པོ་ལེན་ཡ་དེ་བྱས། གཉིས་པ་དེ་ང་ཚོ་ཇུས་དང་ཤིང་ཏོག་ལ་སོགས་པ་རེད། ད་ག་ནང་བཞིན་ཨེ་ནར་ཇི་ཌྲིང་ཀི་སི། རེཌ་བུལ་ཟེར། ད་དེ་ཚོ་ཚང་མ་ཤུ་གར་ལེན་ཡ་དཔེ་སྡུག་ཤོས་ཆགས་བསྡད་ཀྱི་ཡོད་རེད་པ། དེ་ཚོའི་ནང་ལ་ཅི་ནི་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཚོའི་རིགས་དེ་མང་པོ་བཏུང་ཡ་དེ་བྱས། གསུམ་པ་དེ་ད་ཚན་རིག་ཡར་རྒྱས་ཕྱིན་པའི་རྒྱུ་མཚན་དེ་མི་ཚང་མ་རྐུབ་བཙུགས་ནས་ཁ་ལག་ཟ་མཁན་རྐྱང་རྐྱང་རེད་པ། རེད་པ། གནའ་སྔ་མོ་ཡིན་ན་རྐུབ་བཙུགས་ནས་ཁ་ལག་ཟ་ཡ་རག་གི་རེད། ད་སློབ་སྦྱོང་ཡག་པོ་བྱས་ན་ཟེར། ད་དེང་སང་སློབ་སྦྱོང་ཡག་པོ་ཞེ་དྲག་མེད་པ་ཡིན་ན་རྐུབ་བཙུགས་ནས་ཁ་ལག་ཟ་ཡ་འདུག་པ། ཁ་ཤས་དེ་དྲ་རྒྱའི་ནང་ལ་སྐད་ཆ་བཤད་ནས་ཡང་ཚོང་རྒྱག་མཁན་མང་པོ་ཡོད་རེད་པ། བྱས་དུས་ད་གང་ལྟར་ཡང་འཛམ་བུ་གླིང་སྤྱི་ཡོངས་ཀྱི་བཟའ་བཏུང་གི་འཕྲོད་བསྟེན་རེད། སྤྱོད་ལམ་རེད། འཛམ་བུ་གླིང་སྤྱི་ཡོངས་འགྱུར་བ་འགྲོ་བ་རེད། ཚན་རིག་ལག་རྩལ་ཡར་རྒྱས་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་མིའི་གཟུགས་པོ་ལ་ཡང་དངོས་གནས་བྱས་པ་ཡིན་ན་མིའི་གཟུགས་པོ་དེ་འགུལ་སྐྱོད་རྒྱག་ཡག་གི་ཆེད་དུ་བཟོས་བཞག་ཡོད་རེད། ད་དང་པོ་གྲུབ་ཆ་དེ་གྲུབ་ཡོང་པའི་སྐབས་དུ་ལ་རེད་པ། ཁ་སང་ན་རྐང་པ་ལག་པ་ཚོ་དཔེ་བརྐྱང་ཡག་འདུག་པ། དེ་ང་ཚོ་སེམས་ཅན་ཁ་ཤས་ལ་བརྐྱང་ཡག་མི་འདུག་པ། སྙིང་རྗེ། རྐང་པ་ལག་པ་ཐུང་ཐུང་མི་འདུག་པ། དེ་འདྲ་མི་འདུག་པ། ཐུང་ཐུང་བྱས། ཁ་ཤས་བྱ་འདྲ་པོ་དེ་ཚོ་ད་གཤོག་པ། ང་ཚོ་མི་ཟེར་ཡ་དེ་རྐང་པ་ལག་པ་བརྐྱང་ཡག་ཡོད་ཀྱོག་བྱས། དེ་ནི་བསམ་བློ་བཏང་ཡག་ཡོད་ཀྱོག་བྱས། ཁ་ཤས་དཔེ་ཚུལ་དེ་གས་གང་ཚང་བེད་སྤྱོད་བྱེད་དགོས་རེད། ཡིན་ན་ཡང་ད་ཚན་རིག་ལག་རྩལ་ཡར་རྒྱས་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ཞེ་དྲག་བེད་སྤྱོད་ཡོད་མ་རེད། འདུག་སེ་བསྡད་བསྡད་ཡ་དེ། འོ་འདི་བྱས་ཡོང་དུས་ཙམ་པ་ད་བཟའ་བཏུང་གི་འཕྲོད་བསྟེན་རེད། སྤྱོད་ལམ་གྱི་འཕྲོད་བསྟེན་རེད། ཨ་ནི་སྤྱི་ཚོགས་སྤྱི་ཡོངས་ཀྱི་འགྱུར་བ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་གཟུགས་པོའི་ནང་ལ་ཡང་མངར་ཆ་དེ་ད་ག་རེ་ཟེར་དགོས་རེད། མང་པོ་ཞེ་པོ་ཅིག་སླེབས། མངར་ཆ་སླེབས་པ་དེ་ག་རེ་ཞུ་དགོས་རེད་ཟེར་ན། གཟུགས་པོའི་ནང་ལ་ང་ཚོས་ཁ་ལག་ཟ་ཡ་བརྒྱུད་ནས་མངར་ཆ་སླེབས་ཀྱི་ཡོད་རེད། ཀརབ་སི་དེ་ཚོ་སླེབས་ཀྱི་ཡོད་རེད། རེད་པ། ཀར་བོ་ཧའི་ཌེ་རེཊ་ཟེར་དུས་རེད་པ། ཡིན་ན་ཡང་དེ་སླེབས་པ་མཉམ་དུ་ང་ཚོ་གཟུགས་པོ་བེད་སྤྱོད་བྱས་པ་ཡིན་ན། ཨ་ནི་བེད་སྤྱོད་ཆགས་འགྲོ་གི་ཡོད་རེད་པ། གཟུགས་པོ་ནང་ལ་ཌི་པོ་ཟིཊ་ལབ་ཀྱི་རེད་པ། ཕུང་ནས་བསྡད་ཀྱི་ཡོད་མ་རེད་མངར་ཆ། མཁྱེན་སོང་ང་། བླ་ཌི་ཤུ་གར་དེ་མང་པོ་བྱས་ནས་བསྡད་ཀྱི་ཡོད་མ་རེད། ཨ་ནི་ཌའི་བི་ཊི་སི་ན་གི་ཡོད་མ་རེད། མཁྱེན་སོང་ང་། ད་ཡིན་པ་ཡིན་ནའི་ང་ཚོ་གཟུགས་པོ་ལ་འགུལ་སྐྱོད་མེད་པ་བྱས། ཨ་ནི་ཟ་ཡག་དང་མངར་མོ་དང་མང་པོ་ཟ་ཡིན་དུས་གཟུགས་པོའི་ནང་མངར་ཆ་དེ་ཚང་མ་སླེབས་ནས། ཁྲག་གི་ནང་མངར་ཆ་ཚོ་སླེབས་ནས། སླེབས་པ་ཙམ་མ་ཟད་ཁྲག་མཉམ་དུ་བསྡད་བསྡད་ཀྱི་ཡོད་རེད། མཁྱེན་སོང་ང་། འོ་དེ་འདྲ་ཡིན་དུས་ད་མངར་ཆའི་ན་ཚ་ན་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་དེ་རེད། ད་ངས་རྣམ་པ་ཚོར་འདིར་མར་སྒྲུང་བཤད་པའི་བརྒྱུད་རིམ་གྱི་ནང་ནས་མངར་ཆ་ན་ན་ག་རེ་བྱེད་དགོས་ཡིན་མིན་ད་ག་རང་ལ་མཁྱེན་སོང་ང་། མི་རིག་པ་སྤྱང་པོ་ཅིག་ཡིན་ན། ཨ་ལས། གཟུགས་པོ་བརྡབ་གསིག་བཏང་དགོས་འདུག་ད། ལུས་རྩལ་རྩེ་དགོས་འདུག་ད། ཕྱག་འཚལ་དགོས་འདུག་ད། གོམ་པ་རྒྱག་དགོས་འདུག་ད། རེད་པ། ཡར་མར་འགྲོ་དུས་ཙམ་པ་རྟག་པར་ཞིག་མོ་ཊའི་ནང་འགྲོ་རྒྱུ་མི་འདུག་ད། དཔེར་ན་ཆ་བཞག་པ་ཡིན་ན། རྒྱ་ནག་ལབ་ཀྱི་འདུག་པ། རྒྱ་ནག་གི་འཕྲོད་བསྟེན་གྱི་ད་ལྟ་གནའ་སྔ་མོ་80་གྲངས་ནང་ལ་རྒྱ་ནག་ནང་ལ་ད་པེ་ཅིང་གཙོ་བོར་གྱུར་པའི་གི་ད་བོད་ལ་ཡིན་ན་ད་ག་རེད། མི་ཚང་མ་འདི་རེད་པ། ལྕགས་རྟ་ཞོན་ནས། སའི་ཀལ་ལབ་ཀྱི་རེད་པ། རྐང་ག་རི་ཟེར་གྱི་རེད་པ། ང་ཚོ་ཡིན་ན་རྐང་ག་རི། ད་རྐང་ག་རི་ལ་མིང་མང་པོ་ཡོད་རེད་ཡ། རྐང་ག་རི་དེ་དུས་དང་པོ་དུ་བ་ག་རེ་ཟ་ཅི་ཡོད་རེད། རྐང་ག་རི་ག་རེ་ཟ། ད་མང་པོ་ཡོད་རེད། རྐང་ག་རི་དེ་ན་དེ་ཡག་ཤོས་དེ་རི་པ་ཤིང་ཟེར་གྱི་ཡོད་རེད། ད་དེ་རྒྱ་སྐད་རི་པ་ཤིང་། ད་རྐང་ག་རི་རི་པ་ཤིང་ཞུས་ན་ཕྱུག་པོ་རེད་ད་དེ་དུས། རྐང་ག་རི་རི་པ་ཤིང་བྱས། ལུ་ཡིན་ཅི་སི་ཀ་ལ་པ་ཟེར་གྱི་རེད། དེ་འདྲའི་ང་ཚོ་ཊེབ་རི་ཀོ་ཌར་ཡང་ཞིག་འདུག་པ། དེ་ལ་ཡ་སི་པི་ཀར་བཞི་ཡོད་རྒྱུ་ཞིག་གང་དེ་ལ་ཆུང་བ་གཅིག་བྱས། དེ་ཆུང་བ་གཅིག་བྱས། དེ་ཆེ་གཅིག་དེ་བྱས། འདི་ལག་པ་འཁྱེར། ལུ་ཡིན་ཅི་སི་ཀ་ལ་པ་བྱས། རྐང་ག་རི་དེ་རི་པ་ཤིང་བྱས། ཏེན་ཧྲི་ཚའི་སེ། ཏེན་ཧྲི་ཅི་ཚའི་སེ། ད་འདི་གསུམ་ཡོད་ན་མི་ཚང་ཕྱུག་པོ་ཞེ་པོ་རེད་ད། ཊི་ཝི་དེ་ཁ་ལར་ཊི་ཝི་ཟེར་གྱི་རེད། ང་ཚོ་ཊི་ཝི་ལྟ་ཡ་ཡོད་རེད་པ། དེ་ཚོས་གཞི་ཡོད་པའི་གི་ཊི་ཝི་བྱས། དེ་ནས་སའི་ཀལ་དེ་རི་པ་ཤིང་ཟེར་གྱི་རྨ་བྱ་རྒྱབ་ཡོད་ཆོག་དེ་བྱས། དེ་ནས་ཨ་ནི་འདི་ལག་པ་འཁྱེར་ཡ་དེ་སི་ཀ་ལ་པ་ཟེར་དུས་ད་དེ་སི་པི་ཀར་བཞི་ཡོད་ཆོག་དེ་འཁྱེར། རྐང་ག་རི་རི་པ་ཤིང་དེ་ཞོན། དེ་ནས་གོས་ཐུང་དེ་བེལ་བོ་ཊམ་ཟེར་གྱི་རེད་པ། དེ་བེལ་བོ་ཊམ་དེ་རྒྱ་གར་ལ་ཤུགས་ཆེན་པོ་དར་བ་དེ་རེད་པ། རྒྱ་གར་ལ་ཕལ་ཆེར་རྒྱ་གར་གྱི་གློག་བརྙན་ད་དབྱིན་ཇི་བརྒྱུད་ནས་དར་བ་ཡིན་ས་རེད། དེ་བེལ་བོ་ཊམ་གོན་སྟངས་དེ་ད་དང་པོ་དུ་ལོན་ཌོན་འདྲ་པོ་གོན་གྱི་འདུག་པ། དབྱིན་ཇི་གོན། དབྱིན་ཇི་གི་ཤུགས་རྐྱེན་དེ་ཨ་ནི་འཛམ་བུ་གླིང་ཁྱབ་ཀྱི་འདུག་པ། དབྱིན་ཇི་དང་ཨ་རིའི་ཤུགས་རྐྱེན་དེ། བོད་ལ་སླེབས་རེད། བོད་ལ་དེ་དུས་ཨ་ནི་ཕོ་གསར་མོ་གསར་དེ་ཚོས་གོས་ཐུང་ཁ་བཏགས་ཁམ་ཚ་དེར་གོན་འགྲོ་གི་རེད། ཨ་ནི་བོད་ལ་དེ་དུས་མང་ཆེ་འདིར་བ་ཆུང་ཆུང་སྒང་ལ་80་གྲངས་ལ་མང་ཆེ་ལམ་ཁ་ལ་ཡ་སི་མེན་དང་དེ་འདྲ་ང་ཚོ་བེ་ལ་ས་ཟེར་བ། བི་ལ་ས་ད་དེ་བཏིང་ཡོད་མ་རེད། མང་ཆེ་ཐལ་ལ་ཡོད་རྒྱུ་རེད་བ། ཁ་དེ་ཆེན་པོ་ཞེ་པོ་ཞིག་དགོས་རེད། གོས་ཐུང་ལམ་ཁ་གང་འགྲོ་ཐལ་ལ་རྩུབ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 ་ལ་འགྲོ་གི་རེད། དེ་གོས་ཐུང་དེ་གཡུག་གི་ཡོད་རེད་བ། ཕར་ཚུར་དེ་གི་ཐལ་ལ་བླངས་ནས་ཡ། འོ་དེ་འདྲ་འགྲོ་གི་རེད། དེ་ནས་ཧང་གོག་དེ་བུ་ཡིན་ནས་དེ་འདྲ་གཏིང་པ་མཐོ་པོ་དེ་འདྲ་ཞིག་གོན་འགྲོ་གི་རེད། ང་ཚོ་གོན་མྱོང་ཡོད་དེ། འོ་དེ་འདྲ་བྱས་ནས་འདི་ནས་ཡར་ཁྲ་པོ་བཟོས། ཀླད་ཤ་འདི་ནས་ཁྲ་པོ་བཟོས། མིག་གི་རྩེ་དེ་ཆེན་པོ་བཟོས། འདུག་སེ་འགྲོ་ར་སྐྲ་རིང་པོ་བཟོས། འོ་དེ་འདྲ་བྱས་ནས་གང་ལྟར་ཡང་ད་ང་ཚོ་སྐད་ཆ་དེ་ཡང་ཡང་མ་འགྲོ་གི་ད། འོ་དེ་བྱས་བྱས་རྐང་གི་རི་ཞོན་ཡ་དེར་ད། དེའི་ཁ་ཐུག་རྐང་གི་རི་ཞོན་མཁན་མང་པོ་ཡོད་དུས་རྐང་གི་རི་ལབ་དུས་ལྕགས་རྟ་ཡང་ན་སའི་ཀལ། སའི་ཀལ་ཟེར་གི་འདུག་བ། བའི་སའི་ཀལ་ཟེར་གི་འདུག་བ། འོ་དེ་ཞོན་མཁན་མང་པོ་ཡོད་དུས་ཙམ་པ་ཌའི་བི་ཊི་སི་ན་ཚ་དེ་མེད་པ་ཞེ་དྲག་ཡོད་མ་རེད་ཟེར་གི་རེད། ཨ་ནི་འཚོ་བའི་དེ་འདྲ་ནང་བཞིན་གྱི་ཟ་རྒྱུ་འཐུང་རྒྱུ་མེད་པའི་ལོ་ལ་ཞུགས་ཡོད་མ་རེད་པ། རྐང་གི་རི་ཞོན་ཡོང་དུས་ཙམ་པ་གཟུགས་པོ་དེ་ལ་ལུས་རྩལ་རག་གི་ཡོད་རེད་པ། མོ་ཊ་ནང་འགྲོ་དུས་གཟུགས་པོ་ལུས་རྩལ་རག་གི་ཡོད་མ་རེད་པ། ཊེན་ནང་འགྲོ་དུས་ལུས་རྩལ་རག་གི་ཡོད་མ་རེད། མཁྱེན་སོང་ང་། རྐང་གི་རི་ཞོན་དུས་ལྕགས་རྟ་ཞོན་དུས། ད་དེང་སང་རྐང་གི་རི་འདུག་སྟེ་རྐང་གི་རི་དེ་ནི་ཡང་དེ་རེད་འདུག་བ། ག་རེ་ཟ་ལྕགས་རྟ་དེ་གློག་གི་བེ་ཊི་རི་གི་རེད་འདུག་བ། ཆོ་ཡོད་མ་རེད། གཅིག་པ་རེད་པ། བྱེད་དུས་ཙམ་པ་ད་ཌའི་བི་ཊི་སི་དེ་ལ་དོན་དག་རྡོག་རྡོག་ག་རེ་དགོས་ཀྱི་ཡོད་རེད་ཟེར་ན། མར་མཆོད་ཡག་གི་མངར་ཆ་དེ་ཡང་ཉུང་རུ་བཏང་དགོས་ཀྱི་ཡོད་རེད། མངར་ཆ་ཙམ་མ་རེད། འབྲས་དང་གྲོ་ཞིབ། འབྲས་དང་གྲོ་ཞིབ་ཀྱི་ནང་ལ་འབྲས་ལ་དབྱེ་བ་ཡོད་རེད། དཔེར་ན་ཆ་བཞག་ན་འབྲས་ཇི་ཙམ་གྱི་སི་ཊི་ཀི་ཟེར་བ་ཚི་མང་པོ་ཡོད་པ་ཚི་ཅན་རེད་པ། དེ་ལ་ཡང་མངར་ཆ་མང་བ་ཡོད། དེ་གནོད་ཀྱི་ཡོད་རེད། འབྲས་ཇི་ཙམ་གྱི་ཧྲོབ་ཧྲོབ་ཡོད་པ་དེ་ལ་ཡང་མངར་ཆ་མང་པོ་ཡོད་པ། མང་པོ་ཡོད་མ་རེད། དཔེར་ན་བོ་ཡིལ་རའི་སི་ཟེར་ཡ་དང་བྷ་རའུན་རའི་སི་ཟེར་ཡ་དང་རེད་པ། འབྲས་རྒྱ་སྨུག་ཟེར་ཡ་དང་དེ་ཚོ་རིགས་དེ་ཚོ་ཚང་མར་མངར་ཆ་ཞེ་དྲག་ཡོད་མ་རེད། དེ་ཚོ་ཡག་ཡོད་རེད། ད་ཇ་སི་མིན་རའི་སི། དཔེ་མ་སྲིད་པའི་སྡུག་ཅག་ཡོད་རེད། དེ་ལས་མར་ད་སུ་ཤི་གི་འབྲས་ཅག་ཅག་འདུག་བ། དེ་ཚོ་ལ་མངར་ཆ་ཞེ་པོ་ཤུགས་ཆེན་པོ་ཡོད་རེད། ཇ་སི་མིན་རའི་སི་ལ་མངར་ཆ་མང་པོ་ཡོད་རེད། དེ་ལས་ཡང་བ་སུ་མ་ཏི་ཏོག་ཙམ་དྲག་ག་ཡོད་རེད། བ་སུ་མ་ཏི་ཟེར་གི་འདུག་བ་རྒྱ་གར་གི། བ་སུ་མ་ཏི་དེ་ལས་ཡང་བོ་ཡིལ་རའི་སི་དང་བྷ་རའུན་རའི་སི་དེ་ཚོ་ཡག་ག་ཡོད་རེད། གང་ཡིན་ཟེར་ན་ཁོ་ཚི་མི་འདུག་བ། མངར་ཆ་རེད། ད་གྲོ་ཞིབ་ཀྱི་ནང་ལ་ཡིན་པ་ཡིན་ན་གྲོ་ཞིབ་འཇམ་མིན་དཀར་པོ་དེ་དཔེ་མ་སྲིད་པའི་གནོད་པ་ཡོད་རེད། མེ་དར་ཟེར་གི་འདུག་བ། དེ་ཚོ་དེ་ལས་ཤུགས་ཆེན་པོ་ཡོད་རེད། བྱས་ནས་ད་དེ་ལས་དྲག་ག་དེ་ཡང་ཨ་ཊ། ཨ་ཊ་ཞེ་དྲག་ཡག་ག་རེད། ཨ་ཊའི་ནང་ནས་ཨ་ཊ་ནག་པོ་དེ་ཚོ། གང་ཡིན་ཟེར་ན་ཁོ་ཨ་ཊའི་ནང་ལོགས་ཀྱི་ཚི་ཡོད་ཡོད་རིགས་དེ་ཇི་ཙམ་གྱི་ཉུང་རུ་པགས་པ་ཡོད་ན་ཚི་དེ་ཡོད་མ་རེད་པ། འོ་དེ་ཡིན་དུས་ཙམ་པ་དེ་གི་ཉུང་རུ་འགྲོ་གི་རེད། བྱས་ཙང་ང་ཚོས་ཞལ་ལག་དེ་གི་ཚང་མ་ཀརབ་སི་མང་པོ་ཡོད་པའི་རིགས་བྱས། མངར་ཆ་མང་པོ་ཡོད་པའི་རིགས་བྱས། དེ་གའི་ཉུང་རུ་བཏང་ཡ་གཅིག་བྱས། ཆུ་མངར་མོའི་རིགས་རེད། ཤིང་ཏོག་གོ་ཤིང་ཏོག་ཡིན་ནའི་གནོད་ཀྱི་ཡོད་རེད། མི་མང་པོ་ཅིག་འོ་ཤིང་ཏོག་གིས་གནོད་ཀྱི་མ་རེད། ཤིང་ཏོག་གནོད་ཀྱི་རེད། ཌའི་བི་ཊི་སི་ལ། ལྷག་པར་དུ་ཤིང་ཏོག་མངར་མོ་ཡོད་པ་ཡིན་ན་ཁོའི་ནང་ནེ་ཅུ་རལ་དེ་ཟེར་བ་ཤུ་གར་ལབ་ཀྱི་རེད་པ། ནེ་ཅུ་རལ་སུ་ཝིཊ་ནེ་སི་ལབ་ཀྱི་འདུག་བ། རང་བཞིན་གྱི་མངར་ཆ་དེ་ཡོད་རེད་པ། དེ་གནོད་ཀྱི་ཡོད་རེད་གཟུགས་པོར། བྱས་ཙང་དེ་གས་ཀྱི་རིགས་དེ་མར་ཉུང་རུ་བཏང་ཡ་གཅིག་བྱས། ཨ་ནི་གཟུགས་པོ་དེ་ལུས་རྩལ་རྩེད་དགོས་རེད། ད་བརྡབ་གསིག་བཏང་དགོས་རེད། བརྡབ་གསིག་བཏང་བ་ཡིན་ན་ཁྱེད་རང་མངར་ཆ་ཡར་ཕྱིན་པ་ཡིན་ན་མངར་ཆ་ཡར་ཕྱིན་པ་ནང་བཞིན་ཕར་བེད་སྤྱོད་བྱས་འགྲོ་གི་ཡོད་རེད། མཁྱེན་སོང་ང་། དེ་ཡིན་དུས་ཙམ་པ་དེ་ཌའི་བི་ཊི་སི་ལ་ཡ་ད་གང་ལྟར་ཌའི་བི་ཊི་སི་ཡ་གི་ན་ཚ་དེ་ཁོ་རང་བཟའ་བཏུང་མ་འགྲིག་པ་བྱས། སྤྱོད་ལམ་མ་འགྲིག་པ་བྱས། ཟས་དང་སྤྱོད་ལམ་མི་མཐུན་བསྟེན་པ་ཡིས། བུ་གའི་རྒྱུ་ལམ་གནོད་པའི་ནད་བསྐྱེད་ལ། མང་བྱུང་འགག་དང་གཞན་འགྲོ་འཁྲུག་པར་བྱེད་གསུངས་ཡོད་རེད། ཟས་དང་སྤྱོད་ལམ་དེ་མི་མཐུན་པ་བསྟེན། ཨ་ནི་དགོས་ཡ་དེ་མིན་པ་བྱས། མི་དགོས་ཡ་དེ་བསྟེན་ཡོང་དུས་ཙམ་པ་ཨ་ནི་མང་པོ་ཆགས་ཡོང་བྱས། མང་བྱུང་གི་འགག་པ་ཟེར་དུས་ཙམ་པ་ཨ་ནི་གཟུགས་པོ་ནང་ལ་ཌི་པོ་ཟིཊ་ཆགས་ཡོང་། ཌི་པོ་ཟིཊ་ཟེར་དུས་ཙམ་པ་མང་དྲགས། གཅིན་སྙི་གཅིན་པ་མངར་སྐྱུར་ཟེར་བ་མངར་ཆའི་རིགས་མང་དྲགས། ཨ་ནི་གཅིག་བ་སྤུའི་བུ་ག་དེ་ཚོ་བ་སྤུའི་དགོང་དག་ཁྲག་རྒྱུན་འཁོར་རྒྱུག་རྒྱུ་བའི་བུ་ག་དེ་ཚོ་དཀའ་ལས་ཁག་རུ་འགྲོ། མཁལ་མའི་གི་ནང་ལ་ཡང་ཁྲག་གཙང་མ་བཟོ་ཡ་བུ་ག་དེ་ཚོ་དཀའ་ལས་ཁག་རུ་འགྲོ། ད་ག་ནང་བཞིན་མངར་ཆའི་གི་རྐྱེན་བྱས་བྱས་ང་ཚོ་གི་གཅིག་ག་རེ་ཟེར་དགོས་རེད། ད་གཟུགས་པོའི་ནང་གི་རྩ་ཁམས་དེ་ཚོ་ཚང་མ་ལ་ཡང་གཏོར་སྐྱོན་བཏང་། ནར་ཝ་སི་སི་ཊེམ་ཟེར་གྱི་འདུག་བ། དེ་ཚོ་ལ་གནོད་སྐྱོན་བཏང་། ཨ་ནི་མིག་དེ་ཚོ་གསལ་པོ་མེད་པ་ཆགས་འགྲོ་ཡ། མཁལ་མ་དེ་ཚོ་སྐྱོ་པོ་ཆགས་འགྲོ་ཡ་དེ་ཚོ་ཡོང་གི་ཡོད་རེད། མཁྱེན་སོང་བ། ཟས་དང་སྤྱོད་ལམ་མི་མཐུན་བསྟེན་པ་ཡིས། བུ་གའི་རྒྱུ་ལམ་གནོད་པའི་ནད་བསྐྱེད་ལ། མང་བྱུང་འགག་དང་གཞན་འགྲོ་འཁྲུག་པར་བྱེད་ཟེར་ནས་བོད་སྨན་གཞུང་ལ་གསལ་པོ་གསུངས་ཤག་བྱས་ཙང་ཌའི་བི་ཊི་སི་གི་རིགས་ལ་ཡ་ད་རྣམ་པ་ཚོས་ག་རེ་བྱེད་དགོས་ཡིན་མིན་ད་ངས་སྒྲུང་འདི་བཤད་སོང་། མཁྱེན་སོང་བ། རེད་བ། སྔ་མོ་ཌའི་བི་ཊི་སི་ཡོད་མ་རེད་བ། སྔ་མོ་ང་ཚོ་བོད་པའི་ནང་ལ་ཡ་ཌའི་བི་ཊི་སི་ཡོད་མཁན་དཔེ་མ་སྲིད་པའི་ཉུང་ཉུང་རེད། ཌའི་བི་ཊི་སི་ཡོད་པ་དེ་ཚོ་ག་རེ་ཟེར་གི་རེད་ཟེར་ན་མི་རྒྱུ་ཕྱུག་པོའི་མི་ན་ཚ་རེད་ཟེར་གི་རེད། འདི་པ་དེང་སང་ཟེར་ང་ཚོ་ངོ་ཤེས་པ་ཚོ་སྒོར་མོ་འབུམ་1་དངུལ་ཁང་ནང་སླེབས་སོང་ན་ཨ་ནི་ཌའི་བི་ཊི་སི་ན་ཡང་འགོ་ཚུགས་ཀྱི་རེད་ད། དེ་ག་རེ་བྱས་ཟེར་དེ་འདྲ་པོ་འདྲ་པོ་ཅིག་ཡོད་རེད། དཔལ་འབྱོར་དེ་ཚོ་ཏོག་ཙམ་ཡག་རུ་ཕྱིན། དཔལ་འབྱོར་གནས་སྟངས་ཡག་རུ་ཕྱིན་སོང་ན་མི་ལྷོད་རུ་འགྲོ་གི་རེད་བ། སྡུག་དཀའ་ལས་རྒྱག་མ་རེད་བ། ཨ་ནི་བསྡད་བསྡད་ཀྱི་རེད་བ། སྐྱིད་ཤང་བྱས་ནས་ལྷོད་ལྷོད་བྱས་ནས་ད་པེ་ཤག་ནི་ཡོད་ཅིག་ཟེར་ཟེར་ནས། བྱས་ཙང་ཨ་ནི་སྡུག་དཀའ་ལས་མེད། གཟུགས་པོའི་དཀའ་ལས་མ་བརྒྱབ་ད་ག་རེ་བྱེད་དགོས་རེད། ངས་རྣམ་པ་ཚོར་ག་རེ་ཞུ་དགོས་རེད། སྡུག་དཀའ་ལས་བརྒྱབ་ཟེར་གྱི་ཡོད་མ་རེད་ད། སྡུག་དཀའ་ལས་བརྒྱབ་ནས་ཨ་བོ་རྒྱག་ག་ཕྱིན། དོ་པོ་ཁུར་ག་ཕྱིན། ཀུ་རུ་རྒྱུག་ག་ཕྱིན་ཟེར་འདི་ཟེར་གྱི་ཡོད་མ་རེད། ད་དེའི་ཚབ་ལ་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། ལུས་རྩལ་རྩེ་ཡ། གོམ་པ་རྒྱག་ཡ། སྐོར་ར་འགྲོ་ཡ། ཕྱག་འཚལ་ཡ། ཡག་ཤོས་དེ་ངས་རྣམ་པ་ཚོ་ཞུ། སྐོར་ར་འགྲོ་ཡ་དང་ཕྱག་འཚལ་ཡ་དེ་ཧང་སང་ཡ་ཡག་པོ་ཡོད་རེད། མཁྱེན་སོང་ང་། སྐོར་ར་འགྲོ་ཕྱག་འཚལ་སོང་ན་དེའི་ཚོགས་བསོད་ནམས་བསགས་ཀྱི་རེད། དང་པོ་དེ། ཕྱག་འཚལ་རྗེས་ཕོ་བའི་ན་ཚ་དྲག་པ་ང་ལ་ནད་པ་མང་པོ་ཡོད། སྨན་ཟ་མ་དགོས་བྱས་ད། དངོས་གནས་བྱས་ན་ངས་དེ་བསླབ་བྱ་དེ་བརྒྱབ་ན་ཨེམ་ཆི་ཚོ་ལ་ད་གྱོང་རེད། ཕོ་བའི་ན་ཚ་དྲག་སོང་ན་ནད་པ་ཉུང་རུ་ཕྱིན་པ་རེད། ནད་པ་ཉུང་རུ་ཕྱིན་སོང་ན་དངུལ་ཉུང་རུ་ཕྱིན་པ་རེད་པ། ཡིན་ནའི་ཁྱད་པར་མི་འདུག་ད་གཙོ་བོ་དེ་ག་རེ་ཡིན་ཟེར་ན་ནད་པའི་ན་ཚ་དེ་དྲག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཕྱག་འཚལ་ཡ་དེ་ཕོ་བའི་ན་ཚ་ལ་ཕན་པོ་ཡོད་རེད། ཕྱག་འཚལ་ཡ་ཟེར་ཡ་དེ་འདི་རེད་ད། ཕྱག་འཚལ་ཡ་ཟེར་དེ་ཡོ་ག་རང་རེད། རྒྱ་གར་གྱི་ཡོ་ག་རྩེ་མཁན་དེ་ཚོའི་ནང་ན་མང་པོ་ཞེ་པོ་ཅིག་ཕྱག་འཚལ་མཁན་ནང་བཞིན་ཡོད་རེད། སན་ས་ལུཊ་ཟེར་ཡ་དེ་ཚང་མ་འདྲ་པོ་འདུག་མ་ཉན་ནས་འདུག་ཟེར་ནས་ཅི་རེད། སན་ས་ལུཊ་ཕྱག་འཚལ་ཡ་རང་རེད། ཕྱག་འཚལ་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔོན་མ་ཞལ་བཞུགས་པའི་ཁ་ཐུག་ནས་འདུག་ག་ ཕྱག་དེ་འཚལ་སོང་ན་དང་པོ་གི་གཟུགས་པོ་གི་རྩ་བཞི་ཐམས་ཅད་སངས་འགྲོ་གི་ཡོད་རེད། གཉིས་པ་དེ་གཟུགས་པོ་ལ་ལུས་རྩལ་མགོ་ནས་རྐང་པ་བར་དུ་ཆ་ཚང་ལ་རག་གི་ཡོད་རེད། འདུག་ཟེར་ནས་ལག་པ་ཡར་བཀྱག་གི་འདུག་བ། ལག་པ་གནམ་ལ་བཀྱག་པ་ཙམ་གྱིས་ང་ཚོ་ལ་ལུས་རྩལ་ཞེ་པོ་ཅིག་རག་གི་ཡོད་རེད། རྒྱུ་མཚན་གང་ཡིན་ཞུས་པ་ཡིན་ན་ང་ཚོ་དུས་དང་རྣམ་པ་ཀུན་ཏུ་ལག་པ་མར་བཀྱག་ནས་མ་གཏོགས་གནམ་ལ་བཀྱག་གི་ཡོད་མ་རེད། ལག་པ་གནམ་ལ་བཀྱག་ཟེར་དུས་འདུག་ག་ཟེར་གི་རེད་བ། རེད་བ། ང་ཚོ་སྔོན་མ་སྤུ་གུ་ཆུང་ཆུང་སྒང་ལ་ལྟད་མོ་དེ་འདྲ་ལྟ་དུས་ཨ་ནི་ལག་པ་གནམ་ལ་སྤུ་གུ་ཆུང་ཆུང་གི་ལྟད་མོའི་ལུགས་སྲོལ་བྱས་བྱས་ང་ཚོ་ལྟད་མོ་ལྟ་དུས་མང་ཆེ་དེ་རེད། ལྟད་མོ་དེ་གུང་ཁྲན་ཏང་དང་གོ་མིན་ཏང་དམག་རྒྱག་གཅིག་བྱས། ཡང་ན་གུང་ཁྲན་ཏང་དང་ཇ་པ་ནིས་རི་པིན་དམག་རྒྱག་ཡ་རེད་བ། མགོ་བཏགས་ཞུས་ནས་འགྲོ་དུས་ཙམ་པ་ལག་པ་འདུག་སེ་གནམ་ལ་བཀྱག་དུས་མགོ་བཏགས་ཞུས་ཟེར། འདི་མ་གཏོགས་ནམ་རྒྱུན་མང་ཆེ་ང་ཚོའི་མི་ཚེ་ནང་ལ་ལག་པ་གནམ་ལ་བཀྱག་ཡ་ཡོད་མ་རེད། མཁྱེན་སོང་བ། དཔེར་ན་ང་འདྲ་བོ་ཞིག་བསྡད་བསྡད་དུས་ན་ཡང་ན་ཡི་གེ་བྲིས་ནས་བསྡད་ཀྱི་རེད། ཡང་ན་ནད་པ་རྩ་འདྲ་བོ་ཞིག་བཏང་ནས་བསྡད་ཀྱི་རེད། ད་མི་ལ་ཅིག་སྐུ་མཉེལ་འདྲ་བོ་བྱས་པ་ཡིན་ནའི་མང་ཆེ་ཡར་བཀྱག་ཡ་ཡོད་མ་རེད་བ། ཡར་བཀྱག་ཡ་མེད་པའི་རྒྱུ་མཚན་གྱིས་ལག་པའི་ནང་གི་ཁྲག་རྒྱུན་འཁོར་རྒྱུག་དང་ཚོ་ཚང་མ་ལ་དཀའ་ངལ་འཕྲད་ཡོང་གི་རེད། ལག་པ་གནམ་ལ་འདུག་སེ་བཀྱག་པ་ཙམ་གྱིས་ཨ་ནི་ལུས་རྩལ་ཆགས་ཀྱི་ཡོད་རེད། མཁྱེན་སོང་བ། ནམ་ཞག་རྒྱུན་ལྡན་མར་བསྡད་ཡོང་དུས་ད་ཡར་བཀྱག་ཡོང་དུས་ཙམ་པ་ཁྲག་རྒྱུན་འཁོར་རྒྱུག་བདེ་རུ་འགྲོ་གི་རེད་བ། མཁྱེན་སོང་བ། དེ་ནི་མར་འདུག་བྱས་འདུག་བྱས་ཨ་ནི་གཟུགས་པོ་དཔེ་ཆ་ཚང་མར་བརྐྱངས་བྱས་བརྐྱངས་ཕྱག་འཚལ་ནས་མར་བྱས་དེ་ནི་ཆ་ཚང་ཡར་ལངས་བྱས་བྱས་ཡོང་གི་རེད་བ། བྱས་དུས་ཙམ་པ་ཕྱག་འཚལ་ཡ་དེ་ལུས་རྩལ་ཧང་སང་ཡག་པོ་ཡོད་རེད། གཉིས་པ་དེ་ང་རང་ཚོ་ད་དད་པ་བྱེད་མཁན་མི་ཅིག་ཡིན་པས་ན་ཕྱག་འཚལ་བའི་ཁ་ཐུག་ལ་སེམས་རྒྱུད་ལ་དད་པ་སྐྱེ་ཡོང་གི་རེད་བ། དད་པ་ཟེར་ཡ་དེ་ག་དུས་སླེབས་ཀྱི་རེད་ཟེར་བས་ན་མི་སེམས་ཞི་ཞིང་དུལ་བ་ཆགས་པ། སེམས་སྐྱིད་པོ་ཡོད་པ། སེམས་ལ་ཡང་དངོས་གནས་དྲང་གནས་ཀྱི་ཅིག་གཞན་ལ་ཡང་ཕན་ཐོགས་བྱེད་ཡག་བསམ་བློ། ཡང་ན་རང་ཉིད་སོ་སོ་ལ་ཕན་ཐོགས་བྱེད་ཡག་བསམ་བློ། རེད་བ། ཚོགས་བསོད་ནམས་བསགས་ཡ། ད་གང་ལྟར་ཀུན་སློང་འདི་བཟང་པོ་ཅིག་ངོས་ནས་ཕྱག་འཚལ་གྱི་རེད་མ་གཏོགས་ངས་ཁོ་བསད་ཐུབ་པ་ཤོག་ངས་ཁོ་ཅིག་བྱེད་ཐུབ་པ་ཤོག་ངས་ཁོ་རྡུང་ཐུབ་པ་ཤོག་ཟེར་ནས་ཕྱག་འཚལ་གྱི་མ་རེད་བ། མཁྱེན་སོང་ང་། བྱས་ཙང་དང་པོ་དེ་བསམ་བློ་ཁོ་རང་གི་ནང་ནས་པོ་ཟི་ཊིབ། པོ་ཟི་ཊིབ་ལབ་ཡོང་དུས་ཙམ་པ་བསམ་བློ་དེ་བཟང་ཕྱོགས་ཀྱི་བསམ་བློ། ཡང་ན་ང་ཚོ་ག་རེ་ཟེར་དགོས་རེད། དེ་ཀུན་སློང་དེ་བཟང་ཕྱོགས་ཀྱི་ཀུན་སློང་ཟེར་ནས་ཕྱག་འཚལ་གྱི་རེད་བ། རེད་བ། ང་ཚོ་ཚང་མ་ཕྱག་འཚལ་ཡོང་དུས་ཙམ་པ་ལམ་སེང་རང་བཞིན་གྱི་དད་པ་སྐྱེ་ཡ་རེད། ཁ་ཤས་ཨོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར། ཚིག་ཁོ་རང་གི་ནང་ལ་ཡ་གཞན་ལ་ཕན་ཐོགས་ཡག་གི་ཚིག་རེད་དོ། ཁ་ནས་ཚིག་དེ་ལབ་པ་རྣམས་ཙམ་མ་ཡིན་པར་དེ་ཚིག་དེ་གི་ཤུགས་རྐྱེན་དེ་གི་ཀླད་པའི་ནང་ཐེབས་ཀྱི་ཡོད་རེད་པ། བྱས་ཙང་ཁྱེད་རང་གི་བསམ་བློ་དེ་པོ་ཟི་ཊིབ་ཆགས་ཚར་རེད། རང་བཞིན་གྱི་གཟུགས་པོ་དེ་ཆགས་ཚར་རེད། དེ་ནི་བསམ་བློ་ཞི་ཞིང་དུལ་བ་ཆགས་ཡ་རེད། བསམ་བློ་ལ་དགའ་བ་སྐྱེ་ཡ་རེད། བསམ་བློ་ལ་དད་པ་སྐྱེ་ཡ་རེད། དགའ་བ་དང་དད་པ་དང་ཡིད་ཆེས་དང་ཟེར་ཡ། བྱམས་པ་དང་བརྩེ་བ་ཟེར་ཡ་དེ་ཚང་མ་བསམ་བློའི་ཡོན་ཏན་རེད་བ། དེ་འདྲའི་ཅིག་གི་བསམ་བློ་གི་ཐོག་ནས་ལས་ཨ་ནི་ཕྱག་ཅིག་འཚལ་ཡོང་དུས་ཙམ་པ་གཟུགས་པོ་ལ་ལུས་རྩལ་ཡོད་པ་ཙམ་མ་ཟད་སེམས་ལ་ཡིན་ན་ལུས་རྩལ་རེད་བ། སེམས་ཀྱི་ང་རྒྱལ་ཞེ་སྡང་ཁོང་ཁྲོ་ཕྲག་དོག་བསམ་པ་ཟ་གི་ཟ་གི་ཕྱག་འཚལ་གི་མ་རེད་བ། རེད་བ། ད་སྨྱོན་པ་ཡིན་ན་ནི་ཡོང་སྲིད་ཀྱི་རེད་བ། བྱས་ཙང་ཕྱག་འཚལ་ཡ་དེ་ཨ་ནི་དང་པོ་གཅིག་རེད། གཉིས་པ་དེ་སྐོར་ར་འགྲོ་ཡ་ལ། ཧོམ་པ་རྒྱབ་ནས་འགྲོ་ཡ་ལ། རེད་བ། སྐོར་ར་རྒྱབ་ནས་འགྲོ་སོང་ན། ལྷག་པར་དུ་རྣམ་པ་ཚོ་ལ་ངས་ཞུ་ཡ་ལ་ཌའི་བི་ཊིས་ཡོད་པ་ཚོ་གིས་ག་རེ་གནང་དགོས་རེད་ཞུས་པ་ཡིན་ན། འདི་གནད་འགག་ཡིན་ད། འདིའི་ཚིག་འདི་དཔེ་མི་སྲིད་པའི་གནད་འགག་ཡིན། རྣམ་པ་ཚོ་ཚང་མས་ཡིན་གཅིག་མིན་གཅིག་གསུང་རོགས་གྱིས། ཞལ་ལག་མཆོད་ཚར་བའི་རྗེས་ལ། ལུས་རྩལ་རྩེ་ཡ་དེ་དཔེ་མ་སྲིད་པའི་ཡག་པོ་ཡོད་རེད་ད། འདི་ལས་ཡག་པ་ཞིག་ཡོད་མ་རེད་ད། དེ་ང་རང་རང་ལ་ཡང་ཉམས་མྱོང་ཆེན་པོ་ཡོད། ང་ཉམས་མྱོང་དཔེ་མི་སྲིད་པའི་ཆེན་པོ་ཡོད་དེ། ཞལ་ལག་མཆོད་ཚར་བའི་རྗེས་ལ་ལམ་སང་ཁ་ལག་འདུག་ཟེར་བ་ལྟོ་ལོག་བཞག་བྱས་ལམ་སང་དེ་བྱེད་ཐུབ་མ་རེད་བ། སྐར་མ་5་ཙམ་ཞིག་བསྡད་ན་འགྲིག་གི་རེད། ཏོག་ཙམ་ལྷོད་ལྷོད་བྱས། སྐར་མ་50་ལྷག་ཁྱོན་ནས་བསྡད་ཉན་གི་མ་རེད། ཞལ་ལག་མཆོད་ཚར་སོང་ན་དེ་ནས་སྐྱིད་པོ་བྱས་སྐར་མ་20 30་དེ་དེ་ལོ་དེ་ག་ལ་གཉིད་ཉལ་བྱས་སོང་ན་དེ་ནི་ཌའི་བི་ཊིས་ལ་དཔེ་མ་སྲིད་པའི་གནོད་པོ་རེད། གཟུགས་པོ་རྒྱགས་པ་ཆགས་ཡ་ལ་དཔེ་མ་སྲིད་པའི་གནོད་པོ་རེད། གྲོད་ཁོག་ཆེན་པོ་ཆགས་ཡ་ལ་དཔེ་མ་སྲིད་པའི་གནོད་པོ་རེད། མཁྱེན་སོང་ང་། ཞལ་ལག་མཆོད་ཚར་བའི་རྗེས་ལ་སྐར་མ་5་ཏོག་ཙམ་བྱས་ཟ་ཚར་བ་དང་ལམ་སང་འགྲོ་ཉན་ཐུབ་མ་རེད་བ། 10་ལས་མ་ཉལ་སྔོན་ལ་ཡར་བཞེངས་བྱས་གོམ་པ་སྐྱོན་དགོས་ད། གོམ་པ་སྐར་མ་20འམ་ཆུ་ཚོད་ཕྱེད་ཀ་ཙམ་སྐྱོན་སོང་ན་ཁྱེད་རང་ཌའི་བི་ཊིས་ཧ་ལམ་སྨན་ཟ་དགོས་བྱེད་ཀྱི་མ་རེད། དེ་ངས་ཉམས་མྱོང་རང་གི་ཐོག་ནས་ཞུ་གི་ཡོད་ད། དེ་ཉམས་མྱོང་རང་གི་ཐོག་ནས། མཁྱེན་སོང་ང་། བྱས་ཙང་ཞལ་ལག་མཆོད་ཞུ་ཨ་ད་ངས་འདི་བེ་ཊི་རི་འདི་མ་གཅིག་འདི་བཞག་འདུག་བ། ཞལ་ལག་མཆོད་ཚར་བའི་རྗེས་ལ་གོམ་པ་རྒྱག་ཡ་དེ་སྨན་ལས་ལྷག་པ་ཡོད་རེད། ཨོ་ཡ། ཞལ་ལག་མཆོད་ཚར་བའི་རྗེས་ལ་རྣམ་པ་ཚོ་གོམ་པ་སྐྱོན་ག་ཕེབས་ཡ་དེ་ཧང་སང་ཡ་ཕན་པོ་ཡོད། དེ་ཡིན་གཅིག་མིན་གཅིག་གཟིགས་ཨ། རྣམ་པ་ཚོ་ལ་ཌའི་བི་ཊིས་མོ་ནི་ཊར་འདི་ཡོད་པ་ཡིན་ན། ཁ་ལག་ཟ་ཚར་བའི་རྗེས་ལ་གོམ་པ་ཆུ་ཚོད་ཕྱེད་ཀ་ཙམ་བྱུང་ན་ཆུ་ཚོད་གཅིག་ཙམ་གཟུགས་པོ་ཏོག་ཙམ་རྔུལ་ཅག་ཅག་འདྲ་པོ་ཅིག་རེད་བ། གཟུགས་པོ་རློན་ཅག་ཅག་ཆགས་ཡ་འདྲ་པོ་ཅིག་གོམ་པ་ཅིག་བརྒྱབ་དང་། རྦད་དེ་མར་ཟག་འགྲོ། ཤུ་གར་དེ་གང་ཡིན་ཞུས་པ་ཡིན་ན། ང་ཚོའི་གཟུགས་པོ་ནང་ལ་ཤུ་གར་ཌི་པོ་ཟིཊ་ཟེར་བ། ཁྲག་ནང་ལ་ཡང་མངར་ཆ་དེ་བསགས་ཡོང་ཡ་དུས་ཚོད་སྡུག་ཤོས་དེ་ཁ་ལག་ཟས་ཚར་བའི་རྗེས་ལ་ཆུ་ཚོད་1་གི་ནང་ཚུད་ལ་ཡ། བསགས་ཀྱི་ཡོད་ཟེར་གྱི་རེད། ཁ་ལག་ཟ་ཚར་བ། ད་ཁ་ལག་ཟ་ཚར་གཟུགས་པོ་ཚང་མ་ལྷོད་ལྷོད་བྱས་བསྡད་ཀྱི་རེད་པ། ཁོག་པའི་ནང་ལ་རྦད་དེ་འདུག་སེ་བསྡད་ཡོད་རེད། ད་མངར་ཆ་སླེབས་ཡོང་གི་རེད་པ། ཁ་ལག་མཉམ་དུ་མངར་ཆ་དེ་སླེབས་ཡོང་དུས་ཙམ་པ་ད་གཟུགས་པོའི་ནང་ལ་རྫས་འགྱུར་གྱི་འགྱུར་བ་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ཨིན་སུ་ལིན་དེ་ཚོ་ཚང་མ་སླེབས་ཡོང་ཡ་རེད། ཁྲག་གི་ནང་ལ་དེ་བྱེད་ཡ་རེད། ད་དེའི་ཁ་ཐུག་དེ་ལ་ཡང་གཟུགས་པོའི་ནང་མངར་ཆ་བསགས་ཡ་དེ་བསགས་ཀྱི་ཡོད་རེད། གྲོད་ཁོག་སྟོང་པ་ལ་མངར་ཆ་བསགས་ཡ་གང་ཡང་ཡོད་མ་རེད། མཁྱེན་སོང་ང་། བྱས་ཙང་ཞལ་ལག་མཆོད་ཚར་བའི་རྗེས་ལ་ཡིན་གཅིག་མིན་གཅིག་ག་དུས་ཡིན་ན་ཡང་བྱུང་ན་ཆུ་ཚོད་1། སྐོར་ར་ཡིན་ན་སྐོར་ར་ཕེབས་ཤོག་མ་བྱུང་ན་ཆུ་ཚོད་ཕྱེད་ཀ། དེ་མ་བྱུང་ན་སྐར་མ་20་ཐམ་པ་ཡིན་གཅིག་མིན་གཅིག་གོམ་པ། གོམ་པ་དེ་ཡང་དཔེ་ག་ལེ་ལ་ཡང་ཅིག་ཁ་ཟུར་ལ་ཉོབ་ཏོ་དེ་འདྲ་མིན་པ་བྱས། ཏོག་ཙམ་མགྱོགས་ཙམ་བྱས། ཁ་ལག་ཟས་ཚར་སོང་དུས་རྒྱུག་ཤར་གློད་ལབ་ན་འགྲིག་མ་རེད་པ། རེད་པ། བདེ་པོ་ཁོ་རང་ཡོད་མ་རེད་པ། ཡིན་ནའི་གོམ་པ་དེ་ཏོག་ཙམ་མགྱོགས་སང་སང་ཅིག་ནམ་རྒྱུན་ང་ཚོ་དེ་རེད། ང་ཚོ་མི་དེ་འདྲ་ཐུག་སོང་ན་ཝེ་ད་ག་པར་འགྲོ་གི་ཡོད། དཀོན་མཆོག་ཞེ་པོ་ཅིག་མགྱོགས་འགྲོ་གི་འདུག་ད་ཟེར་ཡ་ཅིག་པ། ཨོ་དེ་འདྲས་ཅིག་ད་འདི་མན་ངག་རང་ཡིན། ད་རྣམ་པ་ཚོ་འདི་མན་ངག་རང་ཡིན། དེ་ངས་སྨན་པ་ཅིག་ངོས་ནས་ཡིན་ན་དངོས་གནས་བྱས་ན་འདི་བཤད་མི་ཉན་པ་རེད་ད། དངོས་གནས་བྱས་ན་ངས་ཚང་རྩིས་རྒྱག་ན། ས་ཅིག་སྐུ་ཚེ་ཞུ། རྣམ་པ་ཚོ་གི་ཞལ་ལག་མཆོད་ཚར་སོང་ན་ཆུ་ཚོད་ཕྱེད་ཀའམ་སྐར་མ་20་བྱུང་ན་ཆུ་ཚོད་1་གོམ་པ་མགྱོགས་པོ་ཅིག་སྐྱོན་དང་། དེའི་རྗེས་མ་དེ་ལ་ཁྱེད་རང་ཁྲག་བརྟག་དཔྱད་བྱེད་གར་དུ་ཨོ་ཟླ་བ་3་ཅིག་ཁྲག་བརྟག་ཁྱེད་རང་ཌའི་བི་ཊིས་མང་པོ་ཞེ་པོ་ཅིག་མར་ཟག་ཤག་ག་རེ་བྱེད་ཀྱི་ཡོད། སྨན་པས་སྐད་ཆ་མ་དྲིས་ན་རྣམ་པ་ཚོ་ང་དྲི་བ་དྲིས་ཤོག་ཨ། དེ་ཡིན་གཅིག་མིན་ཐུགས་བཞག་རོགས་གནང་ཞེས། ཨ་ནི་སྤྱི་ཡོངས་ནས་གྲོད་ཁོག་ལྟོགས་པའི་ཁ་ཐུག་ལ་ཡིན་ན་རེད། གྲོད་ཁོག་གང་པའི་ཁ་ཐུག་ལ་ལུས་རྩལ་རྩེ་ཡག་དེ་ཌའི་བི་ཊིས་ཀྱི་སྨན་མཆོག་ཏུ་གྱུར་པ་རེད། ད་ལུས་རྩལ་གྱི་ནང་ནས་ང་ཚོ་དང་པོ་དེ་ཕྱག་འཚལ་ཡག་གཉིས་པ་དེ་སྐོར་ར་འགྲོ་ཡག་གསུམ་པ་དེ་འཆམ་འཆམ་འགྲོ་ཡག་བཞི་པ་དེ། ང་ཌའི་བི་ཊིས་བོར་ཌར་སླེབས་ཤག་ཧ་ལམ་ཧ་ལམ་སྨན་ཟ་དགོས་མེད་འགྲོ་བསམ་བསམ་གནས་སྐབས་ཅིག་ལ་ཆགས་སོང་རེད་བ། དེ་ཚེ་བོར་ཌར་ནས་ཁོ་རོས་བྱས་ནས་ཆགས་སོང་རེད་བ། དེ་ནི་ངས་ག་རེ་བྱེད་ཀྱི་ཡོད། སྐབས་རེ་སྐབས་རེ་འགྲོ་བཞག་གི་ཡོད་སྐོར་ར། ཕྱག་འཚལ་གྱི་ཡོད་སྐབས་རེ་སྐབས་རེ། ཡིན་ནའི་ད་ཁ་ལག་ཟས་ཚར་བ་བྱས་ནས་ཕྱག་འཚལ་དཀའ་ལས་འདུག་དྲང་པོ་ཤོད་ན་རེད་བ། དེ་བྱེད་དུས་ཙམ་པ་སྐབས་རེ་སྐབས་རེ་ངས་སྒོར་གཞས་བཏང་བྱས་ནས་སྒོར་གཞས་ལེན་འདོད་བྱས་ནས་འཁྲབ་ཀྱི་ཡོད། འཁྲབ་ཤེས་ཀྱི་མེད། རྩ་བ་ཉིད་ནས་ཡག་པོ་ཞིག་འཁྲབ་ཤེས་ཀྱི་མི་འདུག་ངའི་ནང་མི་ཚོ་གད་མོ་ཞེ་པོ་ཤོར་འགྲོ་རེད། ངས་སྒོར་གཞས་འཁྲབ་སོང་ན་རེད་བ། ཨོ་འདི་བྱེད་དུས་འདི་ཚ་པོ་བྱེད་ཀྱི་འདུག་ཨོ་ཨོ་ཁེ། དེ་བྱས་ཡོང་དུས་ཙམ་པ་ངས་རི་སེབ་ཤན་ནས་སྐད་རྒྱག་གི་འདུག་ད་ཨེམ་ཆི་ལ་སྐད་ཞེ་དྲག་མ་རྒྱབ་སྤེ་གི་ལ་ཀླ་ཡེན་ཊི་ཡོད། ང་ཚོའི་འདི་ལ་ཡ་ཀླ་ཡེན་ཊི་ཡ་ཚང་མ་དབྱིན་ཇི་རེད་བ། ཁོང་ཚོ་ལྷོད་ལྷོད་ཞེ་པོ་ཅིག་སྒུག་གི་ཡོད་རེད། དེ་ལ་འཇམ་ཐིང་གི་མིན་ན་ངས་ལྟོ་ཆོག་རྒྱབ་ན་དེ་བྱེད་དགོས་མ་རེད་བ། ཨ་ནི་དེ་ག་རེ་བྱེད། ཨ་ནི་བོད་སྨན་མཆོད་ཡ་ཡོད་རེད། རེད་བ། དེ་འོག་ལ་བོད་སྨན་དྲི་བ་སླེབས་འདུག་བ། ད་ཌའི་བི་ཊིས་ལ་ཡིན་གཅིག་མིན་གཅིག་རེད་བ། ཨ་ནི་ངས་ཁ་སང་ཉི་མ་ལབ་ཡིན། སྤྱིར་བཏང་ང་ཚོ་གཞས་ཞབས་བྲོ་འཁྲབ་ཡ་དང་སྒོར་གཞས་འཁྲབ་ཡ་དཔེ་ཡག་པོ་འདུག་ངས་སྒོར་གཞས་ལ་ཡ་རྒྱབ་སྐྱོར་མཐའ་གཅིག་བྱེད་མཁན་དེ་རེད། ད་ཡང་ང་ཚོ་རིགས་གཅིག་ན་དགའ་པོ་ཉེ་པོ་ན་ཁ་ཤས་ཀྱིས་སྒོར་གཞས་འཁྲབ་བྱས་ཁ་སང་གཅིག་གཅིག་འདུག་གཉིས་གཅིག་འདུག་གསུམ་གཅིག་འདུག་ཟེར་མཁན་དེ་འདྲ་འདུག་རེད་བ། ངས་སྒོར་གཞས་ལ་མཐའ་གཅིག་རྒྱབ་སྐྱོར་བྱེད། གང་ཡིན་ཟེར་ན་སྨན་པ་ཅིག་ཡིན་པའི་ངོས་ནས་ངས་བསམ་བློ་བཏང་ཡོང་དུས། སྒོར་གཞས་འཁྲབ་སུ་འདུག་ན། རེད་བ། སྒོར་གཞས་འཁྲབ་མཁན་ཚོ་ལ་ཡ་གུཌ་ནིའུ་སི་ཡིན་ཏེ། སྒོར་གཞས་འཁྲབ་སུ་འདུག་ན་ག་རེ་ཕན་གྱི་འདུག་ཞུས་པ་ཡིན་ན། དེ་གཞན་པ་ལུས་རྩལ་གཞན་པ་དང་འདྲ་གི་མི་འདུག་ངས་དེ་བསམ་བློ་ག་ཚོད་བཏང་པ་ཡིན་ན་རེད་བ། ལུས་རྩལ་རིགས་གཅིག་ད་མ་རྩེ་ན་མ་འགྲིག་རེད་བ། ད་ང་ཌའི་བི་ཊིས་སླེབས་ཀྱི་འདུག་ཁྲག་ཤེད་སླེབས་ཀྱི་འདུག་དཀོན་མཆོག་གསུམ་སྨན་པས་རྩེ་ཟེར་གྱི་འདུག་ལུས་མ་རྩེ་ན་མ་རྩེ་བས་མ་འགྲིག་རྩེ་ན་རྩེ་བས་ཉོབ་རེད་བ། ཨ་ནི་ལམ་ཁ་སྒང་ལ་རྒྱུག་ཤར་གློད་འགྲོ་དུས་དེ་ནས། ལམ་ཁ་སྒང་ལ་ཡར་མར་རྒྱུག་ཤར་གློད་དུས་ཙམ་པ་དེ་ནི་ལམ་ཁ་ཡང་བདེ་པོ་ཞེ་དྲག་མེད་པ་བྱས། པུས་མོ་དེ་ཚོ་ཡང་ན་ད་དཔེ་འདི་ཡོད་རེད་པ། ཁ་ས་ཅིག་བྱེད་ཉན་མ་འདོད་བཞིན་དུ་བྱེད་ཡ་རེད་པ། ད་གཞས་དང་ཞབས་བྲོ་ཟེར་ཡ་དེ་སྒོར་གཞས་དང་དེ་ཚོ་ཅིག་འཁྲབ་ཡོང་དུས་ཁེ་ཕན་ཅིག་ག་རེ་འདུག་ཞུས་པ་ཡིན་ན། དང་པོ་དེ་བོད་ཆས་གོན་གྱི་འདུག་བ། སྤུ་གུ་དེ་ཚོ་ཚང་མས་ག་རེ་ཡིན་ན་བོད་ཆས་དེ་ལ་དཔེ་འགྲན་བསྡུར་ནང་བཞིན་བྱས་སྙིང་རྗེ་ལོས་རེད་པ། སྙིང་རྗེ་པོ་དེ་འདྲ་གོན་གྱི་འདུག་བུ་དེ་ཚོས་རྫིག་པོ་གོན་གྱི་འདུག་བུ་ཁ་ཤས་དཔེ་མ་སྲིད་པའི་ཡིན་མདོག་ཁ་པོ་གོན་གྱི་འདུག་དེ་བཞིན་ད་ཁ་ཤས་ཀྱིས་ཡང་གང་བྱུང་མང་བྱུང་གོན་འདུག་ད་ག་ད་བོད་ཆས་གོན་མིན་ནི་གང་བྱུང་མང་བྱུང་དུ་གོན་རྒྱུ་མི་འདུག་ང་ག་དུས་ཡིན་ནའི་དེ་རེད། ད་ངའི་གི་གཤིས་ཀ་དེ། མ་བྱས་བླ་མ་དཀོན་མཆོག་རེད། བྱས་ཙང་ན། ང་ཚོ་དེང་སང་གོས་ལོག་གོན་དགོས་ན་གཙང་མ། ཁམས་གཙང་མ་ཡིན་མདོག་ཁ་པོ་ཅིག་གོན་དང་ཟེར་ངས་དེ་ལབ་ཀྱི་ཡོད། གང་ཡིན་ཞུས་པ་ཡིན་ན། ད་དཔེར་ན་འདྲ་བོ་ཆ་བཞག་ན་ང་བོད་པའི་ཨེམ་ཆི་བྱས་ནས་བསྡད་བསྡད་ཡོད་རེད་བ། ངས་འདི་ཛོར་པོ་བྱས་ནས་ཡོང་འདུག་ཟེར་ནས་ཛོར་པོ་བྱས་ནས་བསྡད་བསྡད་པ་ཡིན་ན། ངས་འདི་སྟེང་ཁ་ཡོང་རྒྱུ་མི་རིགས་གཞན་པ་ཞིག་སླེབས་སོང་ཁོས་རང་བཞིན་གྱིས་ང་ལྟ་སྟངས་བྱུང་དགོས་རེད། དེ་ཨེམ་ཆི་དེ་ཛོར་ལ་རེད་བ། ངས་ནམ་རྒྱུན་ཞུ་གི་ཡོད། ང་ཚོ་བུ་མོ་དེ་ཚོ་ངོ་ཤེས་པ་ཚོ་ཁྱེད་རང་ཚོ་ཏོག་ཙམ་ཅིག་པ་གཙང་མ་འདྲ་བོ་ཅིག་བཟོས་ཡིན་མདོག་ཁ་པོ་རེད། མེག་ཨབ་ཁྲ་ལ་ཕྲན་བུ་བྱས་ནས་སྙིང་རྗེ་པོ་འདུག་ཟེར། དེང་སང་འཛམ་བུ་གླིང་གི་འགྲོ་སྟངས་རེད། ཁྱེད་རང་ཚོ་པ་གཙང་རི་རི་བཟོས་ཡིན་མདོག་ཁ་པོ་བྱེད་རྒྱུ་ད། ལས་ཀ་ཅིག་བྱེད་ག་ཕྱིན་པ་ཡིན་ནའི་མི་ཁ་ཡ་ཡག་ག་བྱེད་ཀྱི་རེད་ད། ཁ་ཡ་ཡག་ག་བྱེད་ཀྱི་རེད། ལས་ཁུངས་གཅིག་ལ་ཕྱིན་སོང་ཁྱེད་རང་གཙང་རི་རི་བྱེད་ཕ་མི་གཅིག་མཐོང་འདོད་པོ་རོ་ཞིག་དང་མི་དཔེ་ཡིད་དབང་འཕྲོག་པོ་རོ་ཞིག་ཕྱིན་སོང་ན་མི་ལམ་སང་རོགས་པ་བྱེད་ཀྱི་རེད། དེ་ལ། Hi, how are you? Good morning ཟེར་ནས་ཡོང་། ད་ཛོར་མདོག་ཁ་པོ་བྱས་མི་སྐྱ་དེ་ཚོ་དེ་བ་ཆེ་དཀོན་མཆོག་གསུམ་མི་སྐྱ་དེ་ཚོ་དེ་བ་དེ་ཚོ་སྐྲ་དེ་ཚོ་ཟིང་མགོ་བོ་དེ་ཚོ་གནམ་ལ་ཟིང་ཛོར་རོ་བྱས་རྒྱུ་ད། མི་ཚང་མ་བྱང་ཆུབ་སེམས་དཔའ་མ་རེད་པ། རེད་པ། དངོས་གནས་བྱས་ན་ང་ཚོ་དབྱེ་བ་ཕྱེ་མི་ཉན་པ་རེད་ད། ཡིན་ནའི་མི་གང་ཚང་ང་རང་ཚོ་ནང་བཞིན་རེད་པ། ཕར་ཕྱོགས་ཅིག་མཐོང་འདོད་པ་དང་གཙང་རི་རི་འདྲ་བ་ཞིག་དང་ཅིག་དགོད་ཚིག་ཚིག་འདྲ་བ་ཞིག་རྣམ་འགྱུར་དེ་ཚོ་ཡག་པོ་བྱས་ཡོད་ན་ཁ་ཡ་བྱེད་ཉན་འགྲོ་གི་འདུག་རེད་པ། སྐྲ་དང་མགོ་བོ་དེ་ཚོ་ཚང་མ་ཡང་ལ་གོས་ལོག་དེ་ཚོ་ཕར་བཙོག་པ་གོན་མིག་ལ་མིག་སྐྱག་དེ་ཚོ་བྱས་ཨ་ནི་འདུག་སེ་འགྲོ་སོང་ན་ཨ་ནི་ཕར་ཕྱོགས་དེ་མཐོང་ཡོང་དུས་དེ་ཕར་ཕྱོགས་དེ་ཉོབ་འགྲོ་ཡ་ཤོར་བ། འོ་འདི་འདྲས་མ་བྱེད། བྱེད་དུས་ཙམ་པ་ད་དཔེར་ན་སྒོར་གཞས་དང་ཚོ་འཁྲབ་པ་ཡིན་དུས་གོས་ལོག་དེ་ཚོ་ཚང་མ་དཔེ་སྙིང་རྗེ་པོ་གོན་གྱི་འདུག་གོས་ལོག་ཡག་པོ་གོན་གྱི་འདུག་བོད་ཆས་ལ་དང་དོད་བྱེད་ཀྱི་འདུག་ད་ང་ཚོ་བོད་ཆས་གོན་བོད་སྐད་རྒྱབ་བོད་ཟས་ཟ་ཟེར་ལབ་ཀྱི་ཡོད་རེད་པ། རེད་པ། འོ་ཨ་ནི་བོད་ཆས་གོན་རེད་པ། བོད་གཞས་འཁྲབ། བོད་ཆས་གོན་པ་དེ་ཡང་ཅིག་དང་དོད་བྱས་ནས་དང་དོད་ཟེར་རེད་པ། ཅིག་རེད་པ། དབྱིངས་བྱས་ནས་དེ་གོན་ཡོང་དུས་དེ་ཕན་ཐོགས་འདུག་གཉིས་པ་དེ་ཁོ་འཁྲབ་ཡོང་པའི་ཁ་ཐུག་ལ་ཡང་སྣང་བ་སྐྱིད་པོ་ཞེ་པོ་ཅིག་འཁྲབ་ཀྱི་འདུག་ལུས་རྩལ་རྩེ་བའི་ཁ་ཐུག་ལ་ཡང་ལུས་རྩལ་རྩེ་བ་དང་མཉམ་དུ་སེམས་དེ་སྣང་བ་སྐྱིད་པོ་ཡོད་པ་ཡིན་ན་ད་ལུས་སེམས་གཉིས་ཆར་ལ་བདེ་སྐྱིད་རག་གི་ཡོད་རེད་ད། དང་པོ་ལུས་རྩལ་དེ་གིས་ཨ་ནི་འཕྲོད་བསྟེན་ལ་ཡང་ཕན་གྱི་ཡོད་རེད་པ། ཌའི་བི་ཊིས་ཕན་གྱི་ཡོད་རེད། ཁྲག་ཤེད་ལ་ཕན་གྱི་ཡོད་རེད། ཁྲག་གར་པོ་ལ་ཕན་གྱི་ཡོད་རེད། གཟུགས་པོ་རྒྱགས་པ་ཆགས་ཡ་ཨོ་བི་སི་ལབ་ཀྱི་འདུག་ཨོ་བི་སི་ཊི་ལབ་ཀྱི་འདུག་གཟུགས་པོ་རྒྱགས་པ་དེ་ལ་ཕན་གྱི་ཡོད་རེད། གཟུགས་པོ་བདེ་ཐང་ལ་ཕན་གྱི་ཡོད་རེད། ཁྲག་རྒྱུན་འཁོར་རྒྱུག་ལ་ཕན་གྱི་ཡོད་རེད། ད་ཁོ་གི་ཡོན་ཏན་བརྗོད་ཀྱིས་མི་ལང་པ་ཡོད་རེད། གཟུགས་པོ་ལུས་རྩལ་རྩེ་ད་དེ་མཉམ་དུ་སེམས་དེ་སྐྱིད་པོ་ཡོད་རེད་པ། རེད་པ། སྒོར་གཞས་ངུ་འགྲོ་ངུ་འགྲོ་བྱས་སེམས་པ་མ་སྐྱིད་པ་བྱས་འཁྲབ་མཁན་ཡོད་མ་རེད་པ། རེད་པ། གཅིག་ཙམ་གཉིས་ཙམ་དེ་འདྲ་ཡོད་ཀྱི་རེད། ནང་ལ་རྒྱག་རེས་ཤོག་མ་སྐྱིད་པ་བྱས་ཕ་གིར་བགོ་བཤའ་འཁྲབ་ག་ཡིན་ན་འདུག་སེ་འཁྲབ་འཁྲབ་དུས་གཞན་པ་མང་ཆེ་ཅིག་གི་སྣང་བ་སྐྱིད་པོ་བྱས་ཡོང་གི་རེད། ཕ་གིར་བ་སྣང་བ་སྐྱིད་པོ་བྱས་གང་སྙིང་རྗེ་རྗེ་གང་ཡག་ཡག་གང་སྐྱིད་སྐྱིད་བྱས་ནས་ཕ་གིར་ཡོང་དུས་ཙམ་པ་སེམས་ཀྱི་བདེ་སྐྱིད་མཉམ་དུ་ཡོད་རེད་ལ་ལུས་ཀྱི་ལུས་རྩལ་མཉམ་དུ་ཡོད་བསྡད་པ་ཆགས་ཀྱི་འདུག་བ། བྱས་ཙང་དེ་ཕན་ཐོགས་ཆེན་པོ་ཞེ་པོ་འདུག་བྱས་ཙང་འདི་རེད། ཨ་ནི་དེ་ནས་ང་ཚོ་ཡོ་ག་དེ་འདྲ་རེད་བ། སྐབས་རེ་སྐབས་རེ་ང་རང་ཚོའི་བོད་པའི་སྲོལ་རྒྱུན་གྱི་ཡང་རིགས་ཅིག་གནང་སྟངས་འདི་ལ་ཡང་ང་ཏོག་ཙམ་འདི་མེད་མོས་མཐུན་མེད། ང་རང་ཚོ་དེ་ནང་ལ་དེ་འདྲ་ཡོད། ཡང་ང་ངོ་ཤེས་པ་བླ་མ་དགེ་བའི་བཤེས་གཉེན་དེ་འདྲ་དང་ཁ་ཤས་ཡོད་འདུག་པ་དེ་འདྲ་ཡང་སྐུ་ཞབས་དེ་འདྲ་དང་ཁོང་ཚོ་ཡོན་ཏན་ཆེན་པོ་ཡོད་པ་དེ་འདྲ་ལ་ཡང་ང་ཚོ་ཡོ་ག་དང་དེ་འདྲ་རྩེ་ཚོ་དེ་རྒྱ་གར་ཧིན་དུའི་འགྲོ་སྟངས་རེད། ང་ཚོ་ག་རེ་བྱས་ནས་རྩེ་བ་རེད། དེ་ང་ཚོ་ཨ་ནི་དེ་ཡོད་རེད། ག་རེ་ཟ་དེ་འདྲ་ནཱ་རོ་ཆོས་དྲུག་གི་ཐོག་ནས་དཔེ་དེ་འདྲ་བྱེད་ཡ་ལུས་སྦྱོང་བྱེད་ཡ་དང་དེ་འདྲ་མང་པོ་ཡོད་རེད་ཟེར། ཡིན་ནའི་ད་དེ་གས་མི་དཀྱུས་མའི་གི་འཚོ་བའི་ནང་ལ་འཕྲོད་བསྟེན་གྱི་ཆེད་དུ་དེ་བྱེད་ཀྱི་བསྡད་ན་ཕལ་ཆེར་ཡོང་གི་རེད་བསམ་གྱི་ཡ་མི་འདུག་དེ་བྱས་པ་ཡིན་ནའི་ཡང་བཀའ་བཀྱོན་ཕོག་གི་རེད་བ། ཡོ་ག་རྩེ་དགོས་ཀྱི་འདུག་གང་ལྟར་འཛམ་བུ་གླིང་འདི་སྒང་ལ་ཡ་ཤེས་ཡོན་ག་འདྲ་ཞིག་ནས། ལུས་ལ་ཕན་པ། སེམས་ལ་ཕན་པ། གཞན་ལ་ཕན་པ། རང་ལ་ཕན་པ། སྤྱི་ཚོགས་ལ་ཕན་པ། རེད་བ། མི་རིགས་ལ་ཕན་པ། འོ་ད་དེ་འདྲ་ཡོད་པ་ཡིན་ན། སུ་གི་ཡོན་ཏན་ཡིན་ནའི་ལེན་རྐྱང་བྱེད་དགོས་འདུག་ཨེ་ཌོབ་ལབ་ཀྱི་རེད་བ། དེ་བྱེད་དགོས་འདུག་དེ་བྱས་བྱས་ང་ཚོ་ཞུ། དེ་ངས་དོན་དག་དེ་གསར་པ་ཞུ་གི་མེད་ད། དེ་འདྲ་ཡང་དགག་པ་རྒྱག་མཁན་དེ་འདྲ་ཁ་ཤས་ཁ་ཤས་ཡོད། ངས་ངོ་ཤེས་པ་དེ་འདྲ་རེད་བ། ཁྱེད་རང་ཚོ་ཅིག་དེང་སང་མའིན་ཌ་ཕུལ་ནེ་སི་ཟེར་ཡ་དང་མེ་ཌི་ཊེ་ཤན་ཟེར་ཡ་དང་དེ་ཚོ་གང་འཇིག་རྟེན་པའི་དེ་རེད། དེ་དངོས་གནས་བྱས་ན་དེ་འདྲ་མ་རེད། དེ་དཔེ་སངས་རྒྱས་ཡག་གི་དཔེ་རང་ད་སྒོམ་སྒྲུབ་ཉམས་ལེན་དེ་འདྲ་བྱེད་བྱེད་སྟོང་པ་ཉིད་ལ་སྒོམ་ཡག་དང་དེ་འདྲ་ཡིན་ནའི་དཔེ་ཅིག་ལྷ་སྒོམ་ཡག་དང་དེ་འདྲ་མང་པོ་བྱེད་དགོས་རེད་ཟེར་འདི་དགག་པ་སྐྱོན་འདུག་ངས་བྱས་ན་འདི་ཏག་ཏག་མ་རེད། གང་ཡིན་ཞུས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པའི་ཁ་ཐུག་ལ་ཡ་མིའི་ཀླད་པའི་གནས་ཚད་ལ་དཔག་ནས་ཆོས་གསུངས་བཞག་འདུག་བ་རེད་པ། ད་ང་ཚོ་སྤྱི་བཏང་གི་མི་དཀྱུས་མ་ཅིག་ལ་བདེ་ཐང་དགོས་ཀྱི་ཡོད་ན། འཕྲོད་བསྟེན་དགོས་ཀྱི་ཡོད་ན། སེམས་ལ་ཞི་བདེ་དགོས་ཀྱི་ཡོད་ན། ཨ་ནི་མའིན་ཌ་ཕུལ་ནེ་སི་ཚང་མ་མེ་ཌི་ཊེ་ཤན་བྱེད་ཡག་དང་། ད་ག་ནང་བཞིན་ང་ཚོ་དེང་སང་གི་ཞི་གནས་འཇིག་རྟེན་པའི་ཞི་གནས་ཟེར་སྒོམ་ཡག་དང་དེ་ཚོ་ཚང་མ་དགོས་པ་ལ་ལྟ་ནས་འཇིག་རྟེན་པའི་ཞི་གནས་སུ་ཁོ་རང་གསུངས་བཞག་འདུག་བ། དགོས་པ་མེད་ན་སངས་རྒྱས་ཀྱིས་གསུང་གི་མ་རེད་པ། རེད་པ། ངས་ག་དུས་ཡིན་ནའི་ཞུ་གི་ཡོད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་མཐའ་མའི་མཐའ་མའི་གི་དམིགས་ཡུལ་འདི་ལ་ཡ་ཨ་ནི་ག་རེ་ཟེར་བ་ཡིན་ན། ཨ་ནི་ད་ལྟ་ཤེར་ཕྱིན་གྱི་མདོ་ནས་གསུངས་པའི་གི་ད་སྟོང་པ་ཉིད་དང་དེ་ཚོ་ཚང་མའི་གི་འདི་རེད་འདུག་བ། ཡིན་ནའི་འདི་མ་གསུང་གི་སྔོན་ལ་ཡ་ཨ་ནི་བདེན་པ་བཞི་གི་ཆོས་འཁོར་བསྐོར་ཡ་དེ་ཚོ་ཚང་མ་དགོས་པ་རྒྱུ་མཚན་ལ་ལྟ་ནས་རེད་པ། བདེན་བཞི་གི་ཆོས་འཁོར་དེ་ཚོ་བདེན་པ་བཞི་ཡོད། སྡུག་བསྔལ་བདེན་པ་ཀུན་འབྱུང་འཕགས་པ་ཁ་ཚ། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ཁ་ཚ། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ལམ་གྱི་བདེན་པ་འགོག་པའི་བདེན་པ་ཟེར་ནས་བདེན་པ་བཞི། བདེན་པ་བཞི་དེ་ནང་ལ་ཡོད་རེད་ཀྱི་ཡོད། དེ་ནི་སྡུག་བསྔལ་འཕགས་པའི་བདེན་པའོ། དེ་ནི་ཀུན་འབྱུང་འཕགས་པའི་བདེན་པའོ། དེ་ནི་འགོག་པ་འཕགས་པའི་བདེན་པའོ། དེ་ནི་ལམ་གྱི་འཕགས་པའི་བདེན་པའོ། བདེན་པ་བཞི། བདེན་པ་བཞི་སོ་སོ་ཚང་མ་ལ་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་ཤེས་པར་བྱ་སྟེ་ག་རེ་ཟ་ཤེས་པར་བྱར་མེད་ཟེར་དུས་གསུངས་ཡོད་དུས་ཙམ་པ་ད་གང་ལྟར། བདེན་བཞི་མི་རྟག་16་ཟེར་ཡ་ད་དེ་འདྲ་མང་པོ་གསུངས་ཡོད། དེ་ཚང་མ་ཡོད་པའི་གཞི་བཞག་བྱས་ནས་གསུངས་བཞག་ཡིན་དུས་ཙམ་པ་དེ་ཁོ་སེམས་ཅན་སོ་སོ་གི་གང་ཟག་སོ་སོ་གི་ད་གང་ལྟར་ཁམས་དང་མོས་པ་བག་ལ་ཉལ་བ་གསུང་གི་འདུག་བ། སོ་སོ་སོ་གི་ཀླད་པའི་གནས་ཚད་ལ་དཔག་པའི་སངས་རྒྱས་ཀྱི་ཆོས་གསུངས། མཐར་ཐུག་གི་དམིགས་ཡུལ་དེ་ད་སེམས་ཅན་དེ་དག་ཐམས་ཅད་སྡུག་བསྔལ་ལས་ཐར་ཡག་གི་རེད་བ། སྡུག་བསྔལ་ལས་ཐར་ནས་མཐར་ཐུག་གི་བདེ་བ་ཐོབ་ཡག་གི་དམིགས་ཡུལ་དེ་ཡིན་ན་ཡང་ཁོ་སྤུ་གུ་ཆུང་ཆུང་ལ་སྤུ་གུ་དཔག་པའི་གི་ཀ་ཁ་ལབ་དགོས་རེད་བ། ཀ་ཁ་ག་ང་ཟེར་ལབ་དགོས་རེད་བ། རེད་བ། ད་གནས་ཚད་མཐོན་པོ་ཆགས་སོང་ན་མཐོན་པོ་ལ་དཔག་པའི་སུམ་རྟགས་དང་སྙན་ངག་དང་ད་དེ་ནས་ཡང་མཐོ་པོ་ཕྱིན་སོང་ན་དེ་ནས་ཆོས་ཀྱི་གནས་ལུགས་མཐར་ཕྱིན་པ་དེ་ཚོ་ཚང་མ་ལབ་ཡོང་གི་རེད། བྱས་ཙང་དེ་ཚོ་ཚང་མ་དགོས་ཡག་ཅིག་རེད་ཤག་དཔེར་ན་ང་ཚོའི་བོད་པའི་ནང་ལ་ཡིན་ན་ཡོ་ག་ཡོད་པ་ཡིན་ན་རེད་བ། ཡོ་ག་དེ་བྱེད་དགོས་ཀྱི་འདུག་ཡོ་ག་གིས་ཞེ་པོ་ཡག་པོ་ཕན་གྱི་འདུག་ད་ག་ནང་བཞིན་ང་ཚོ་མའིན་ཌ་ཕུལ་ནེ་སི་དེ་འདྲ་ང་ཚོ་ཞི་གནས་ལ་སོགས་པ་སྒོམ་ཡག་གི་རིགས་དེ་ཚོ་ཐའི་ལེན་གྱི་གྲྭ་པ་དེ་ཚོ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་རྒྱ་ནག་གི་གྲྭ་པ་ཡིན་པ་ཡིན་ན་རེད། ཇ་པ་ནི་སི་ཡིན་པ་ཡིན་ན་རེད། དེ་ཚོ་མའིན་ཌ་ཕུལ་ནེ་སི་དེ་ཚོ་སྒོམ་སྒྲུབ་ཡག་པོ་ཞེ་པོ་བྱེད་ཀྱི་འདུག་གང་ཡིན་ཟེར་ན་དོན་ངོ་མའི་གི་མི་ལ་ཕན་གྱི་འདུག་བ། དེ་འཕྲོད་བསྟེན་ལ་ཕན་གྱི་འདུག་བ། སེམས་ཁམས་ཀྱི་འཕྲོད་བསྟེན་ལ་ཕན་གྱི་འདུག་བ། ལུས་ཁམས་འཕྲོད་བསྟེན་ལ་ཕན་གྱི་འདུག་བ། བྱས་ཙང་འདི་ཚོ་ང་ཚོ་དཔེ་མ་སྲིད་པའི་ཡག་པོ་འདུག་ཡོ་ག་རྩེ་ཡག་བཟོ་འདྲ་དེ་ཚོ་དང་། ད་ག་ནང་བཞིན་ང་རང་ཚོ་བྷི་རི་ཐིང་མེ་ཌི་ཊེ་ཤན་བྱེད་ཡག་དེ་ཚོ་དང་དེ་ཚོ་དཔེ་མ་སྲིད་པའི་ཡག་པོ་འདུག་ཡིན་གཅིག་མིན་གཅིག་ང་ཚོས་བྱས་པ་ཡིན་ན་ཡང་ན་ཚད་མཐོ་པོ་དེ་བྱེད་དགོས་རེད། ཡི་གེ་ལ་ཡ་རེད་བ། གསང་སྔགས་ཀྱི་ཐོག་ནས་སྒོམ་སྒྲུབ་ཉམས་ལེན་བྱས། ལྷ་སྒོམ་ཡི་དམ་སྒོམ་བྱས། དེ་ནི་སྐད་ཅིག་གཅིག་གིས་བྱེ་བྲག་ལ་སྐད་ཅིག་གཅིག་གིས་རྫོགས་སངས་རྒྱས་ལམ་སང་སངས་རྒྱས་ཡ་དེ་འདྲ་བྱུང་ན་དེ་སྒོམ་དགོས་རེད། དེ་མ་བྱུང་བ་ཡིན་ན་འཕྲལ་སེལ་འཕྲལ་སེལ་གྱི་ང་རང་ཚོ་འཇིག་རྟེན་འདི་ལ་གནས་པའི་ཁ་ཐུག་གི་སེམས་ཀྱི་སྡུག་བསྔལ་ཞི་ཡ་དང་ལུས་ཀྱི་ཨ་ནི་ནད་ན་ཚ་ཞི་ཡ་གི་ཐབས་ལམ་ཡོད་ན་དེ་ཡང་ལག་ལེན་བྱེད་དགོས་ཀྱི་འདུག་ཟེར་ནས་ང་འོ་འདི་བཤད་བསྡད་མཁན་གྲས་རེད། ནམ་རྒྱུན་ནས་དེ་ཡང་ཚོ་དཔེ་མ་སྲིད་པའི་ཡག་པོ་འདུག་ལྷག་པར་དུ་ང་ཚོ་དེ་འདྲ་དེང་སང་གི་ཕྱི་རྒྱལ་གྱི་ཟེར་ནས་རེད། དེང་སང་གི་ད་དཔེར་ན་ང་ཚོ་ཡང་བོད་པའི་ནང་བླ་མ་སྐྱེས་བུ་དམ་པ་མང་པོ་ཅིག་གིས་དེང་དུས་ཀྱི་མི་ལ་འཚམས་པ། དེང་དུས་ཀྱི་མི་ལ་རན་པ། དེང་སང་གི་མི་གི་གཤིས་ཀ་དང་མཐུན་པའི་གི་ཡང་སྒོམ་སྒྲུབ་ཉམས་ལེན་བྱེད་ཡ་དང་དེ་འདྲས་ཀྱི་དེ་གནང་གི་འདུག་དེ་ཚོ་དཔེ་མ་སྲིད་པའི་ཡག་པོ་འདུག་དེ་ཚོ་གིས་མི་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་ཡོང་གི་འདུག་དེ་ཚོ་བརྒྱུད་ནས་ཨ་ནི་ང་ཚོ་བོད་བརྒྱུད་ནང་བསྟན་དེ་དར་ཁྱབ་འགྲོ་ཡ་དང་བོད་བརྒྱུད་ནང་བསྟན་ལ་ཡ་དད་པ་བྱེད་ཡ། བོད་བརྒྱུད་ནང་བསྟན་ལ་དགའ་ཞེན་བྱེད་ཡ། བོད་བརྒྱུད་ནང་བསྟན་ལ་ཡ་ཤ་ཚ་སླེབས་ཡ། དེ་སླེབས་པའི་རྒྱུ་མཚན་ད་ནི་ང་ཚོ་བོད་མི་རིགས་ལ་ཡ་ཕན་ཐོགས་ཡོང་ཡ་འདི་རེད་འདུག་དེ་འདྲ་བ་དང་ང་ཚོ་བོད་པའི་གི་གྲོགས་པོ་Tibet Friend, Tibetan Friends ལབ་ཀྱི་རེད་པས། Tibet Friend Group ནང་མི་མང་ཆེ་ཐོག་མ་དེ་ང་རང་ཚོའི་གི་བླ་མ་དགེ་བའི་བཤེས་གཉེན་རྣམ་པ་ཚོ་གི་ཆོས་གསུང་། ཡང་ན་དེ་ཚོ་གི་ཅིག་བསླབ་བྱ་སྐྱོན་དེ་གས་ཀྱི་གསུང་ཆོས་དང་དེ་འདྲ་ཉན། དེ་ནས་ཨ་ནི་ཅིག་ནང་པའི་གི་ཆོས་དེ་རྩ་ཆེན་པོ་ཡིན་པ་དང་ནང་པའི་གི་རིག་གཞུང་དེ་རྩ་ཆེན་པོ་ཡིན་པ། རིག་གཞུང་དེ་བདག་གཉེར་བྱེད་མཁན་ནི་ང་ཚོ་བོད་པ་ཡིན་པ། རེད་བ། བོད་པ་དེའི་ནང་ནས་ད་གལ་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུ་ད་ཅིག་ག་རེ་ཟེར་དགོས་རེད། དངོས་གནས་དྲང་གནས་ཀྱི་ཚད་མེད་ཀྱི་སྐྱེས་བུ་འདི་འདྲས་ཡོད་པ། བྱམས་དང་སྙིང་རྗེ་གི་བདག་ཉིད་འདི་འདྲས་ཡོད་པ། ཨ་ནི་བོད་པ་ཟེར་མཁན་དེ་ཚང་མ་ཨོ་སེམས་པ་བཟང་པོ་ཡིན་ས་རེད། མི་བཟང་པོ་རེད་ཤག་མི་ཡ་རབས་རེད་ཤག་མི་བྱམས་པ་དང་བརྩེ་བ་ལྡན་པའི་མི་རེད་ཤག་ཟེར་ཡ་ཅིག་ཨ་ནི་དགའ་ཞེན་དེ་རང་བཞིན་གྱིས་སླེབས་ཡོང་གི་འདུག་དེ་སླེབས་ཚར་སོང་ན་ཨ་ནི་ང་ཚོ་རྒྱབ་སྐྱོར་དེ་རག་ཡོང་གི་འདུག་བ། བོད་པའི་ཆབ་སྲིད་ཀྱི་གནད་དོན་ཐོག་ལ་ཡིན་ན་རེད། མི་རིགས་ཀྱི་གནད་དོན་ཐོག་ལ་ཡིན་ན་རེད། འགྲོ་བ་མིའི་ཐོབ་ཐང་གི་གནད་དོན་གྱི་ཐོག་ལ་ཡིན་ན་ཨ་ནི་གཞི་ནས་ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་ཡ། ཨ་ནི་ལས་ཀ་བྱེད་པ་ཡིན་ན་ང་འདིར་ཡོད། ཨོ་དེ་ལས་བོད་ང་ཅིག་ཅིག་ཅིག་དགོས་རེད། ཨེམ་ཆི་ལགས་ཁྱེད་རང་ངོ་ཤེས་པ་ལས་ཀ་བྱེད་མཁན་ཡག་པོ་བྱུང་ན་ངོ་སྤྲོད་བྱེད་ཡ་ཟེར་ན་ནད་པ་འདི་འདྲ་ཡོད། ཨིན་ཅིག་བོད་པ་དཔེ་ཡག་པོ་ཡོད་རེད། སེམས་པ་བཟང་པོ་ཡོད་རེད། འདི་འདྲ་འདི་འདྲ་ཟེར་ཡོད། བྱས་ཙང་ང་ཚོས་ག་རེ་དགོས་ཀྱི་འདུག་ཟེར་ན་ཐོག་མར་དེ་ལམ་སང་དཔེ་འདི་མ་བརྒྱབ་པ་བྱས། ག་རེ་ཟ། ང་ཚོས་ཆོས་ཕྱོགས་ཐོག་ནས་ཡིན་ནའི་སྒོམ་སྒྲུབ་ཉམས་ལེན་ཐོག་ནས་ཡིན་ནའི་གང་ཅིའི་ཐོག་ནས་ཡིན་ནའི་ཕ་གིར་ཕན་ཐོགས་ཡ་དཔེ་དེ་མི་ནས་གཞི་རིམ་གྱི་ཐོག་ནས་ཕ་གི་ལ་བསླབ་བྱས་ཨ་ནི་ཕ་གིར་དགའ་ཞེན་ཡོང་ཡ་ཟེར་དང་ཕ་གི་ལ་ཕན་ཐོགས་ཡོང་ཡ་ཟེར་དེ་ཕན་དེ་ཐོགས་ཚར་སོང་ན་གཞི་ནས་ཚུར་ཕན་ཐོགས་ཡ་དེ་སླེབས་ཡོང་གི་འདུག་བ། དང་པོ་ཕར་ཕན་ཐོགས། བྱས་ཙང་དེ་ཚོ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་འདུག་དེ་ཡང་ངས་སྐབས་རེ་སྐབས་རེ་ང་ཚོའི་ཡང་ང་རང་ངོ་ཤེས་པ་དགའ་པོ་གཉིས་པའི་ནང་ལ་ཡོད། བླ་མ་དགེ་བའི་བཤེས་གཉེན་དེ་འདྲའི་ནང་ཡང་ཁ་ཤས་ནང་ལ་དེ་འདྲ་གསུང་གི་དེ་འདྲ་འདུག་བ། དེ་ནི་འཇིག་རྟེན་པའི་དེ་རེད། དེ་ཅིག་སྒོམ་རྒྱག་ཡ་ཟེར་ཡ་དང་mindfulness ཟེར་ཡ་དང་དེ་ཡག་པོ་མ་རེད་གསུང་ཡ་འདུག་དེ་ང་ངོས་ལེན་བྱས་མེད། གང་ཞེ་ན་གང་ལྟར་ཡང་ཕ་གིའི་སྐྱེ་བོ་སོ་སོ་གི་གང་ཟག་སོ་སོ་གི་ཁམས་དང་མོས་པ་བག་ལ་ཉལ་བ་དེ་ལ་མཐུན་པའི་གི་ཁོ་ལ་ཡང་དཔེ་ཅིག་ཆོས་འཇིག་རྟེན་གྱི་བསླབ་བྱ་ཡིན་ནའི་རེད། ཡང་ན་ཡིན་ན་ཅིག་སེམས་ཁམས་ཀྱི་འཕྲོད་བསྟེན་ཡིན་ནའི་རེད། ལུས་ཁམས་འཕྲོད་བསྟེན་ཕན་ཐོགས་པའི་ལམ་སྟོན་བསླབ་བྱ་ཅིག་བྱས་པ་ཡིན་ན་དེ་ཏག་ཏག་ཞིག་བསྡད་ཀྱི་ཡོད་རེད་པ། འོ་དེ་འདྲ་ཅིག་དེ་ཅིག་བསམ་ཚུལ་གཅིག་བྱས། ད་དེ་ནས་ག་རེ་ཞུ་བ་ཡིན། ད་དེ་ད་ལུས་རྩལ་རྩེ་ཡ་དེ་བྱས། ཞལ་ལག་དེ་ཐོག་ལ་ཡང་དོ་སྣང་གནང་ཡ་བྱས། ད་ཞལ་ལག་དེ་ཚོ་མཆོད་ཡག་དེ་ཚོ་diabetes ག་རེ་ཕན་ཐོགས་ཡོད་རེད་ཟེར་ན་ཁག་ཏིག་སབ་ཇི་དཔེ་མ་སྲིད་པའི་ཡག་པོ་ཡོད་རེད། ཁག་ཏིག་སབ་ཇི་ཡག་པོ་འདུག་ཁག་ཏིག་སབ་ཇི་དེ་གིས་སྤྱིར་བཏང་ང་ཚོ་ཁག་ཏིག་གི་རིགས་དེ་མཁྲིས་པ་ལ་ཕན་གྱི་རེད་ཟེར་གྱི་རེད་པ། ཨ་ནི་མཁྲིས་པ་ཟེར་ཡག་དེ་ཡང་ཞག་རྩི་དང་དེ་འདྲ་གི་དེ་ཡོད་རེད་པ། མཁྲིས་པ་ལ་ཕན་གྱི་འདུག diabetes ལ་ཡག་པོ་ཕན་ཡོང་གི་འདུག་ཨ་ནི་ཚལ་གྱི་རིགས་དེ་ཚོ་ཚང་མ་ཡག་པོ་ཡོད་རེད། འབྲུ་རིགས་ཀྱི་རིགས་དེ་ཚོ་མང་ཆེ་ཡག་པོ་རེད། ད་དེའི་ནང་ནས་འབྲས་དང་གྲོ་ཞིབ་དེ་གཉིས་ཏོག་ཙམ་ཞན་པོ་རེད། ཨ་ནི་རྩམ་པ་ཡག་ཐག་ཆོད་ཡོད་རེད། འདི་བྱས། དེ་ནས་ང་ཚོ་ད་དཀར་ཆུ་འོ་མའི་རིགས་དེ་ག་ལ་ཏོག་ཙམ་མངར་ཆ་ཡོད་པ་རེད་པ། དེ་གའི་དགོངས་པ་ཞུ་ཡ་བྱས། ཤིང་ཏོག་ནང་ནས་ཤིང་ཏོག་མངར་མོ་གི་རིགས་དེ་ག་ཚོད་ཉུང་ན་ཡག་ག་ཡོད་རེད། ཤིང་ཏོག་ཁུ་བ་ཡིན་པ་ཡིན་ན་མངར་ཆ་ཡོད་རེད། རང་བཞིན་གྱི་མངར་ཆ་དེ་གནོད་ཀྱི་རེད། དེ་བྱས། དེ་ནས་ང་ཚོ་བརྟག་དཔྱད་གནང་ཡ་དེ། diabetes ལ་བརྟག་དཔྱད་གནང་ཡ་དེ་ཟླ་བ་གསུམ་གསུམ་གྱི་ཐོག་ལ་ཡང་ང་ཚོ་ཁྲག་བརྟག་དཔྱད་བྱེད་ཡ་དེ་ཡག་པོ་འདུག diabetes མཐོ་པོ་ཡོད་པ་ཡིན་ན། གཅིན་སྙི་གཅིན་པ་མངར་འགྱུར། གང་ཡིན་ཟེར་ན་ཁོང་ཚོས་བརྟག་དཔྱད་བྱེད་དུས་A1C ཟེར་ཡ་དེ་བརྟག་དཔྱད་བྱེད་དགོས་རེད། A1C ཟེར་ཡ་དེ་ག་རེ་ལབ་ཡིན་ན་དེ་ལྟར་ང་ཚོ་གི་ཁྲག་རིལ་དམར་མོ་དང་མཉམ་དུ་སྦྱར་བའི་གི་ཨ་ནི་ག་ཟེར་རེད། ད་མངར་ཆ་ཟེར་བ་རེད་ད། འོ་དེའི་ཚད་དེ་ལྟ་གི་འདུག་ག་རེད་བ། ད་ཁོ་ཁྲག་གི་ནང་ལ་དེ་དཔེར་ན་ཁྲག་ནང་ལ་ཡང་མངར་ཆ་དེ་དེ་འདྲ་ཁ་ལག་ཟས་ན་དེ་འདྲ་ཡར་འཕར་གི་རེད་ད། དེ་འདྲ་ཁ་ལག་ཟས་ཚར་ན་དེ་འདྲ་ལིང་དེ་ཡར་འཕར་གི་རེད། ཡིན་ན་ཡང་རྦད་དེ་190། 70། 80། 90། 100། 200 སྒང་ལ་ཡང་འཕར་འགྲོ་རེད། ཡིན་ན་ཡང་ཁོ་རང་དུས་ཚོད་ཅིག་ལ་རྦད་དེ་མར་ཟག་འགྲོ་རེད། རྒྱུན་དུ་ཁོ་སྙོམས་པོ་བྱས་བསྡད་ཀྱི་ཡོད་ན་ཨ་ནི་འགྲིག་གི་ཡོད་རེད་དེ། ཡིན་ན་ཡང་ད་A1C ཟེར་ཡ་དེ་ག་པར་ལྟ་གི་ཡོད་རེད་ཟེར་ན། ཧེ་མོ་གློ་བིན་ཟེར་ཡ་ཅིག་ཡོད་རེད་བ། ཁྲག་རིལ་དམར་མོ་དེ་དང་མཉམ་དུ་སྦྱར་བའི་གི་ད་མངར་ཆའི་གི་རྫས་དེ་ཨ་ནི་ག་ཚོད་བསྡད་ཀྱི་ཡོད་མེད། ཟླ་བ་གསུམ་གསུམ་ནང་བརྟག་དཔྱད་བྱེད་དགོས་རེད་བ། ད་ཟླ་བ་གསུམ་ནང་བརྟག་དཔྱད་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོའི་གཟུགས་པོའི་ནང་གི་ཁྲག་དེ། ཁྲག་རིལ་དམར་མོ་དེ་ཁོ་རའི་ཚེ་ཚད་ཅིག་ཡོད་རེད་བ། ཚེ་ཚད། ང་ཚོ་མི་ལ་ཡིན་ན་ཚེ་ཚད་རེད་བ། མི་ལ་ཚེ་ཚད་དེ་མི་ལོ་100 ཐམ་པ་ཟེར་གྱི་ཡོད་རེད་བ། དེ་འདྲ་བཤད་སྟངས་ང་ཚོ་ཚེ་ལོ་100པ་རེད་བ། དེ་འདྲ་རེད་བ། སྔ་མོ་ཡིན་པ་ཡིན་ན་རྗེ་བཙུན་དང་ཐོག་མར་འདུག་པ་ཡིན་ན། ཨ་ནི་ང་ཚོ་ཚེ་ལོ་སྟོང་ཕྲག་བྱས། མཇུག་མ་རྒྱལ་བ་བྱམས་པའི་བསྟན་པ་བཤད་དུས་ཚེ་ལོ་སྟོང་ཕྲག་དེ་འདྲ་བསྡད་ཀྱི་ཡིན་ཟེར་བ་རེད་བ། བྱས་ཙང་མིའི་ཚེ་ཚད་དེ་དེ་འདྲ་འཛམ་བུ་གླིང་གི་རྩིས་སྟངས་དེ་ཚེ་ལོ་100པ་ཟེར་དུས་ལོ་100དེ་ང་ཚོའི་ཚེ་ཚད་ཡིན་པའི་སྐད་ཆ་རེད། ད་ལོ་100སྒང་ལ་བསྡད་མཁན་ཏོག་ཙམ་ཏོག་ཙམ་མ་གཏོགས་མང་པོ་མི་འདུག་བ། དེའི་ཕྱིར་ད་མ་འོངས་པ་ཚེ་ལོ་10པ་བྱེད་ཀྱི་རེད་ཟེར་དུས་ཙམ་པ་ལོ་10ལ་སླེབས་དུས་གྲོངས་འགྲོ་གི་རེད་ཟེར་གྱི་ཡོད་རེད། བསོད་ནམས་ཉམས་བྱས། ད་གང་ལྟར་ཡིན་ན་མིན་ན་ཁོས་དེ་འདྲ་A1C ལྟ་ཡོང་དུས་ཙམ་པ་དེ་འདྲ་ཁྲག་རིལ་དམར་མོ་དེ་གི་ཚེ་ཚད་དེ་ཟླ་བ་གསུམ་བཤད་ཀྱི་ཡོད་རེད། ཡར་གྲུབ་ནས་མར་ཆ་ཚང་ཤི་འགྲོ་ཡ་བར་ཚེ་ཚད་རིང་ཤོས་དེ་ཟླ་བ་གསུམ་བྱས་དུས་ཙམ་པ་ཟླ་བ་གསུམ་ནང་ལ་བལྟས་པ་ཡིན་ན་ཁོ་ཁྱེད་རང་གི་ཐབས་ཤེས་བྱས་པའི་གི་འབད་བརྩོན་དེ་གི་ཏག་ཏག་ཐོན་ཡོང་གི་རེད། བྱས་ཙང་རྣམ་པ་ཚོ་དེ་འདྲ་diabetes ན་བསྡད་མཁན་ཡིན་པ་དང་sugar border འདུག་ཟེར་མཁན་ད་དེ་འདྲ་ཡིན་པ་ཡིན་ན་དེ་འདྲ་ངས་བཤད་པ་དེ་གི་གནང་ཤོག་ཨ། དཔེ་མ་སྲིད་པའི་ཟླ་བ་གསུམ་རྗེས་ལ་ཁྱེད་རང་བརྟག་དཔྱད་བྱས་ཡིན་དུས་ཨོ་ཨེམ་ཆི་ལགས་ཁྱེད་རང་གི་ཁ་སང་ལམ་སྟོན་དེ་བྱས་སོང་། ད་ང་ཟླ་བ་གསུམ་རྗེས་བརྟག་དཔྱད་བྱས་ཡིན་sugar མར་ཞེ་པོ་ཅིག་ཆག་བཞག་ཟེར་གྱི་འདུག་དེ་གསུང་གི་རེད། ད་དེ་རེད་བ། ང་ཚོ་ཟས་ཟེར་ཡ་དེ་མིའི་ན་ཚ་ཟེར་ཡ་དེ་བསླང་ཡ་དེ་ཟས་དང་སྤྱོད་ལམ་མི་མཐུན་བསྟེན་པ་ཡིས། ཟས་སྤྱོད་གཉིས་ཀྱིས་བསླང་གི་ཡོད་རེད། སྤྱིར་བཏང་ང་ཚོ་རྐྱེན་མ་འདྲ་བ་བཞི་ཡོད་རེད། དུས་གདོན་ཟས་སྤྱོད་ལམ་བཞི། དུས་གདོན་ཟས་སྤྱོད་བཞི་ཟེར་དུས་རྐྱེན་རེད་དེ། མིའི་ན་ཚ་ན་བར་བྱེད་པའི་རྐྱེན་རེད། རྒྱུ་དེ་རྩ་སྟོང་ནས་མེད་པ་བཟོ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ང་རང་ཚོ་ལ་ལུས་པོ་དེ་ཡོད་ཕྱིན་ཆད་ལུས་པོ་དེ་མཉམ་དུ་རླུང་མཁྲིས་པ་བད་ཀན་ཟེར་ཡ་དེ་ཉེས་པ་གསུམ་དེ་ཡོད་རེད། ད་ག་ནང་བཞིན་ལུས་ཟུངས་བདུན་དྭངས་མ་ཁྲག་ཤ་ཚིལ་རུས་རྐང་ཁུ་བ་ཟེར་ལུས་ཟུངས་བདུན་ཡོད་རེད། ཉེས་པ་གནོད་བྱ་25རྣམས་རྐྱང་པ་དུ་དུ་མའི་རིགས་ཀྱི་གྲངས་དང་མིང་གི་ངེས་གཏན་ཡོད་མ་ཡིན་ཟེར་ནས་གསུངས་ཡོད་རེད། བྱས་ཙང་ནད་ན་ཚ་མང་པོ་ཅིག་ཡོང་གི་རེད། ཡོང་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ང་ཚོ་ལུས་པོ་དེ་གྲུབ་ཡོང་དུས་ནས་ན་ཚ་ཡོང་ཡག་གི་གཞི་ཅིག་གྲུབ་ཚར་རེད། ན་ཚ་ཡོང་ཡག་ད་ཆོས་ཕྱོགས་བསམ་བཏང་བའི་ན་ཚ་ཡོང་ཡག་གི་གཞི་དེ་ག་རེ་བྱས་ནས་གྲུབ་པ་རེད་ཟེར་ལབ་ཡིན་ན། ང་རང་ཚོའི་ལུས་རྟེན་དེ་ཟག་བཅས་ཉེར་ལེན་གྱི་ཕུང་པོ་རེད། ཟག་པ་དང་བཅས་པའི་ཕུང་པོ་རེད། སྡུག་བསྔལ་གྱི་ཕུང་པོ་རེད། སྡུག་བདེན་རེད་གསུང་གི་རེད། འོ་དེ་ཡིན་དུས་ཙམ་པ་སྡུག་བསྔལ་བདེན་པ་ཟེར་ཡ་དེ་འོ་དེ་བསྟན་པ་རེད་པ། ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་གྲུབ་པ་ཙམ་གྱིས་ང་ཚོ་སྡུག་བསྔལ་མྱོང་ཡ་དེ་གཞི་དེ་གྲུབ་ཚར་རེད་ཟེར། ཡིན་ནའི་སྡུག་བསྔལ་དེ་ག་འདྲས་བཀག་ཐུབ་ཀྱི་རེད་ཟེར་ན། དེ་རྐྱེན་དེ་མ་འཕྲད་པ་ཡིན་ན། རྐྱེན་མེད་རྒྱུ་ལས་འབྲས་བུ་འབྱུང་མི་སྲིད། དེ་ཕྱིར་ནད་རྣམས་ཀུན་གྱི་རྐྱེན་སྤང་བྱ་གསུངས་ཡོད་རེད། རྐྱེན་མེད་པ་ཡིན་ན་རྒྱུ་ཡོད་པ་ཡིན་ན་རྒྱུ་དེ་ལ་འབྲས་བུ་འབྱིན་གྱི་མ་རེད། བྱས་ཙང་། དེ་ག་རེ་ཟ། རྐྱེན་དེ་བཀག་དགོས་རེད་གསུངས་དགོས་རེད་ད། རྒྱུ་དེ་ང་ཚོ་མེད་པ་བཟོ་ཐུབ་ཀྱི་མ་རེད་པ། རྒྱུ་དེ་ད་ཇི་སྲིད་ང་རང་ཚོའི་རྒྱུད་ཀྱི་ཅིག་ག་རེ་ཟེར་མ་རིག་པ་དེ་རྦད་དེ་ག་རེ་ཟེར་རེད། མ་རིག་གི་ཨ་ནི་ཅིག་གི་ས་བོན་བག་ཆགས་དང་བཅས་པ་ཆ་ཚང་ཅིག་མེད་པ་མ་བཟོས་བར་དུ་ང་ཚོ་ལ་ཡ་སྡུག་བསྔལ་ཡོང་ཡ་དེ་ཡོང་བསྡད་ཀྱི་རེད། སྡུག་བསྔལ་ཡོང་ཡ་རྒྱུ་དེ་བསྡད་བསྡད་ཀྱི་རེད། ཡིན་ནའང་འཕྲལ་སེལ་སྡུག་བསྔལ་མ་ཡོང་ཡ་དེ་བཀག་ས་དེ་ག་ནས་བཀག་དགོས་ཟེར་ན་རྐྱེན་དེ་ག་ནས་བཀག་དགོས་རེད་གསུངས་དགོས་རེད་ད། བྱས་ཙང་ནད་ཡོང་བར་བྱེད་པའི་རྐྱེན་བཞི། དུས། གདོན། ཟས། སྤྱོད་ལམ་བཞི། རྐྱེན་བཞི་ཞེས་པ། ད་དུས་དམན་ལ་ལྷག་པ་ཟེར་ཡ་དེ་ད་ང་ཚོ་དུས་ཚོད་འགྱུར་བ་འགྲོ་བའི་ཁ་ཐུག་ལ་ཡ་ཨ་ནི་ང་ཚོ་ན་ཡོང་གི་འདུག་བ། ད་ངས་ད་ཅི་ཞུས་པ་ནང་བཞིན་སྔ་མོའི་དུས་ཚོད་དེ་ལ་ཡ་ང་ཚོ་གཟུགས་པོ་ལུས་རྩལ་མང་པོ་རྩེ་ཡ་གོམ་པ་མང་པོ་རྒྱག་དུས་ན་ཚ་མང་པོ་ཞེ་པོ་ཅིག་ཡོད་མ་རེད་པ། ད་དུས་ཚོད་འགྱུར་བ་ཕྱིན་བྱས་གཟུགས་པོ་ལྷོད་ལྷོད་བྱས་ཡིན་དུས་ཙམ་པ་ན་ཚ་རང་བཞིན་ལ་ཡོང་གི་འདུག་བ། ད་ག་ནང་བཞིན་དབྱར་ཁ་དགུན་ཁ་སྟོན་ཁ་སྟོན་ཁ། དབྱར་ཁ་དགུན་ཁ་སྟོན་ཁ་དཔྱིད་ཀ་དུས་བཞི་ལ་འགྱུར་བ་འགྲོ་དུས་ཡང་ང་ཚོ་ན་ཚ་ན་གི་འདུག་བ་རེད་བ། དེ་ཚོ་དུས་ཀྱི་འགྱུར་བ་ལ་བརྟེན་ནས་ན་ཚ་ན་ཡ་རེད། སྔ་མོའི་དུས་དང་དེང་སང་གི་དུས། ཡང་ན་ནམ་ཟླ་དུས་དྲུག་རེད་བ། དབྱར་ཁ་དགུན་ཁ་སྟོན་ཁ་དཔྱིད་ཀ་བྱས་ནས་ནམ་ཟླ་དུས་དྲུག་ཟེར་གི་འདུག་བ། ཡང་དེ་རྣམ་པ་ཚོ་ལ་དེ་ཅིག་ཞུ་འདོད་བྱུང་། ནམ་ཟླ་དུས་བཞི་ཟེར་གི་མི་འདུག་བ། བརྩི་ཡ་དེ་དབྱར་ཁ་དགུན་ཁ་སྟོན་ཁ་དཔྱིད་ཀ་བཞི་མ་གཏོགས་བརྩི་གི་མི་འདུག་བ། རེད་བ། ཡིན་ན་ཡང་ང་ཚོ་ནམ་རྒྱུན་ནམ་ཟླ་དུས་དྲུག་ཟེར་ག་ཅིག་འདུག་བ། འོ་དེ་བྱས་ཏེ་ནམ་ཟླ་དུས་དྲུག་ཟེར་ག་དུས་བརྩི་དགོས་རེད་ཟེར་ན། དབྱར་ཁ་ལ་ཡ་དབྱར་སྟོད་དང་དབྱར་སྨད་ཟེར་ནས་གཅིག་བྱས་གཉིས་ཆགས་སོང་བ། དགུན་ཁ་ལ་དགུན་སྟོད་དང་དགུན་སྨད། ཨ་ནི་དཔྱིད་ཀ་དང་སྟོན་ཁ་ཟེར་དུས་དྲུག་རེད། མཁྱེན་སོང་ངས། རྣམ་པ་ཚོ་ད་རེས་ཀྱི་རྣམ་པ་ཚོ་ལ་ཡང་གསར་པ་ཅིག་ཞུས་བཞག་ཡོད་ད་ངས། ནམ་ཟླ་དུས་དྲུག་ཟེར་གི་རེད། སྤྱིར་བཏང་བོད་པའི་ཁ་རྒྱུན་ལ། ཨ་ནི་བརྩི་ཡོང་དུས་དབྱར་ཁ་དགུན་ཁ་སྟོན་ཁ་དཔྱིད་ཀ་བཞི་མ་གཏོགས་བརྩི་གི་མ་རེད། ད་བཞི་མ་གཏོགས་བརྩི་གི་མི་འདུག་ག་ཨ་ནི་དྲུག་ལབ་ཀྱི་འདུག་ག་ཟེར་ན། ཨ་ནི་དབྱར་ཁ་ལ་དབྱར་སྟོད་དང་དབྱར་སྨད་ཟེར་གཉིས་བརྩི་གི་ཡོད་རེད། དབྱར་སྟོད་དབྱར་སྨད། དབྱར་ཁ་དེ་རིང་པོ་རེད་བ། བྱས་ཙང་དབྱར་སྟོད་གཅིག་བརྩི་དབྱར་སྨད་གཅིག་བརྩི་དགོས་རེད། དགུན་ཁ་དེ་རིང་པོ་སོང་ཙང་ཡང་དགུན་སྟོད་དང་དགུན་སྨད་ཟེར་ནས་གཅིག་བརྩི་གི་ཡོད་རེད། མཁྱེན་སོང་ང་། ད་དབྱར་སྟོད་དབྱར་སྨད་དགུན་སྟོད་དགུན་སྨད་ཟེར་དུས་བཞི་འགྲོ་ཚར་སོང་ང་། ད་དཔྱིད་ཀ་དང་སྟོན་ཁ་གཉིས་ཟེར་དུས་དྲུག་ཆགས་སོང་ང་། མཁྱེན་སོང་ང་། དེ་རྣམ་པ་ཚོ་སྤྱིར་བཏང་ཤེས་བྱ་ཞིག་ད་གང་ལྟར་ཡང་ང་ཚོའི་གི་ནད་ཀྱི་རྐྱེན་དེ་གི་སྤང་བར་བྱེད་པ་ལ་ཨ་ནི་དུས་དེ་འོ་འདུག་སེ་དེ་ནས་ག་ཞིག་གདོན་ཟེར་དུས་ཙམ་པ་ད་ང་གདོན་འདྲེ་གནོད་ཤག་ལྷས་གནོད་ཤག་གཅིག་གིས་གནོད་ཤག་གཉིས་ཀྱིས་གནོད་ཤག་ཟེར་ཡ་ད་མི་མ་ཡིན་པའི་གི་གནོད་པ་དེ་ཚོ་ལ་ལབ་ཀྱི་ཡོད། རིགས་གཅིག་ཡང་སྨྱོ་འཚུབ་འཚུབ་ཆགས་འགྲོ་ཡ་དེ་འདྲ་ཡོད་རེད་བ། མི་མ་ཡིན་གྱི་གནོད་པ་ལ་བརྟེན་ནས་སེམས་ཀྱི་ན་ཚའི་བཟོ་འདྲ་དེ་འདྲ། དེ་ཚོ་ལ་གདོན་གྱི་གནོད་པ། ད་གདོན་གནོད་པ་ཡོད་རེད་པས་ཡོད་མ་རེད་པས་ཟེར་ཏེ་ངས་མཐའ་གཅིག་ཏུ་ཞུ་ཐུབ་ཀྱི་མ་རེད། ཡིན་ནའི་ནད་པ་ཁ་ཤས་ལ་འདུག་སེ་ད་གདོན་གྱི་གནོད་པ་ཡོད་པ་ནང་བཞིན་རང་ཡོད་རེད་དེ། ལས་ཀ་ཁ་ཤས་ཅིག་སོ་སོའི་ཉམས་མྱོང་གི་ནང་ནས་ཧ་གོ་ཡ་མང་པོ་འདུག་ག་ཁ་ཤས་ཅིག་ཡང་དེབ་ནང་ནས་ཧ་གོ་གི་རེད་བ། བྱས་ཙང་འོ་དེ་འདྲ་བྱས། ད་ཐ་མ་ཐ་མ་དེ་ལ་གལ་ཆེ་ཤོས་ནི་དེ། ནད་སློང་རྐྱེན་གཉིས་དྲན་པས་རྟག་ཏུ་སྤང་གསུངས་ཡོད་རེད། ནད་སློང་བར་བྱེད་པའི་རྐྱེན་ཨ་མ་གཉིས་དེ་ང་ཚོས་སྤང་ཐུབ་ཡ་དེ་བྱེད་ཐུབ་ཡ་དེ་ག་རེ་ཡོད་རེད་ཟེར་ན། ཟས་དང་སྤྱོད་ལམ་གཉིས་དེ་ང་ཚོས་བྱེད་ཐུབ་ཡ་ཡོད་རེད། སྤང་ཐུབ་ཡ་ཡོད་རེད། སྔོན་འགོག་བྱེད་ཐུབ་ཡ་ཡོད་རེད། འོ་དེ་གསུང་གི་ཡོད་རེད། དུས་ལ་འགྱུར་བ་འགྲོ་ཡ། ནམ་ཟླ་དུས་དྲུག་ལ་འགྱུར་བ་འགྲོ་ཡ། ཡང་ན་དུས་ཚོད་གནའ་སྔ་མོའི་དུས་ཚོད་དང་དེ་འདྲའི་དུས་ཚོད་དང་ང་ཚོ་ཞེ་དྲག་ཞེ་དྲག་འགྱུར་བ་བཏང་ཐུབ་ཀྱི་མ་རེད། དེ་ཁོ་དུས་ཚོད་ཁོ་རང་འགྱུར་བ་རེད་ཟེར་གྱི་ཡོད་ནམ་རྒྱུན། ད་དུས་ཚོད་ཁོ་རང་འགྱུར་བ་ཕྱིན་ནས་གང་མི་འདུག་ཟེར་ག་ཅིག་རེད་བ། འོ་དེ་རེད། ད་གདོན་གྱི་གནོད་ཡ་དེ་ང་ཚོས་ལས་སླ་པོ་ཅིག་ང་ཚོ་གིས་བཀག་ཐུབ་ཡ་ད་དེ་ཡོད་མ་རེད། ཡིན་ནའི་ད་འབྲུ་ལྔ་འདྲ་པོ་བཏགས་ཡ་རེད། གཟི་དང་བྱུ་རུ་འདྲ་པོ་བཏགས་ཡ་རེད། རྒྱན་ཆ་འདྲ་པོ་བཏགས་བྱས་གདོན་གྱི་གནོད་པ་བཀག་གི་རེད་ཟེར་དེ་ང་ཚོ་ཡོད་རེད་བ། ནམ་རྒྱུན་སྲུང་མ་དང་ཟུར་པ་དེ་མ་གཏོགས་ཅི་ད་ང་ཚོ་བྱེད་ཐུབ་ཡ་མི་འདུག་བྱེད་ཐུབ་པ་དེ་ག་རེ་ཡོད། ད་ཟས་དང་སྤྱོད་ལམ་གཉིས་དེ་ང་རང་ཚོའི་ལག་པར་འདུག་བ། ཁ་ལག་ག་རེ་ཟ་མ་ཟ་ནི་ང་རང་ཚོའི་ལག་པར་འདུག་བ། རེད་བ། ད་བཙོན་ཁང་ནང་ལ་ཡིན་ན་ག་རེ་སྤྲད་པ་དེ་ཟ་ཡ་རེད་བ། གཞན་པ་ང་ཚོ་བཙོན་ཁང་ནང་ལ་མེད་ན་ཁ་ལག་ག་རེ་ཟ་མ་ཟ་ང་ཚོའི་ལག་པར་འདུག་བ། སྤྱོད་ལམ་དེ་ག་རེ་བྱེད་མ་བྱེད་སོ་སོའི་ལག་པར་འདུག་བ། བྱས་ཙང་ན་ཚ་སློང་ཡག་གི་རྐྱེན་ཡོད་ན་མེད་ན་གཉིས་དེ་ཟས་དང་སྤྱོད་ལམ་གཉིས་དེ་རེད། ཟས་ཀྱི་ཐོག་ནས་ད་ཅི་ཞུས་པའི་གི་ཁ་ལག་གི་རིགས་དེ་གའི་ཉུང་བཏང་དགོས་ཀྱི་རེད། མངར་ཆའི་རིགས་ཚང་མ་ཅིག་ཉུང་བཏང་དགོས་ཀྱི་རེད། སྤྱོད་ལམ་གྱི་ཐོག་ནས་ལུས་རྩལ་མང་པོ་རྩེ་དགོས་ཀྱི་རེད། དཔེ་ཟས་ཚང་ནས་རྒྱགས་ཚད་ཟས་ནས་ཉལ་ཐལ་ཡ་བྱས་པ་ཡིན་ན་ཨ་ནི་ཌའི་བི་ཊི་སི་སླེབས་ཀྱི་རེད། མཁྱེན་སོང་ང་། ལུས་རྩལ་རྩེ་ཡ་ལ་ད་ཐབས་ལམ་མང་པོ་ཞུས་སོང་ང་། ངས་འོ་དེ་གས་ཟས་སྤྱོད་གཉིས་དེ་བྱེད་དགོས་རེད་ཟེར། ད་ཌའི་བི་ཊི་སི་ལ་ཟས་སྤྱོད་གཉིས་ཀྱི་ཐོག་ནས་དེ་བྱས། ད་དེ་ནས་རིགས་གཅིག་ལ་ཡང་བོད་སྨན་མཆོད་ན་དཔེ་ཡག་པོ་ཡོད་རེད། བོད་སྨན་གྱི་ནང་ལ་མཆོད་སྟངས་རིགས་མ་འདྲ་ཡོད་རེད། ང་ཚོ་བོད་སྨན་གྱི་ལྟ་ཡོང་བའི་ཁ་ཐུག་ལ་ཌའི་བི་ཊི་སི་ཡིན་ན་ཌའི་བི་ཊི་སི་ཚང་མ་ལ་ཡང་སྨན་གཅིག་པ་གཅིག་རྐྱང་ཅིག་བཏང་གི་མ་རེད། གལ་སྲིད་ཁྱེད་རང་ལ་ཕོ་བ་འཇུ་བྱེད་ཀྱི་དཀའ་ངལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཌའི་བི་ཊི་སི་ཡོང་གི་འདུག་ན་ཌའི་བི་ཊི་སི་སྨན་གཅིག་བཏང་པ་དང་མཉམ་དུ་འཇུ་བྱེད་ཀྱི་ཕོ་བའི་མེ་དྲོད་གསོ་ཡག་རེད། ཕོ་བའི་གི་འཇུ་བྱེད་དེ་ཡག་རུ་བཏང་ཡག་རེད་བ། ངས་ཁ་སང་ཡིན་ཞུས་པའི་ནི་མེ་ཊ་བོ་ལིག་སིན་ཌྲོམ་ལབ་ཀྱི་འདུག་བ། འཇུ་བྱེད་ལ་དཀའ་ངལ་འཕྲད་ནས་ན་ཚ་དེ་ཚོ་ཡོང་གི་ཡོད་རེད་བ། ཌའི་བི་ཊི་སི་ཡ་དེ་མེ་ཊ་བོ་ལིག་སིན་ཌྲོམ་རང་ཆགས་བསྡད་ཀྱི་ཡོད་རེད་དེ་ཚོ། བྱེད་དུས་ཙམ་པ་དེ་འཇུ་བྱེད་ལ་བསམ་བློ་བཏང་ཡག་གཅིག་རེད། དེ་ནས་ཌའི་བི་ཊི་སི་སྨན་སྤྲད་ཡག་གཉིས་རེད། འདུག་བསམ་བཏང་ཡོད་རེད་མེད། མཁྱེན་སོང་ང་། ད་སྤྱོད་ལམ་གྱི་ཐོག་ནས་ཨ་ནི་ཟེར་བ་ཟེར་སྨན་བཅོས་བྱེད་ཡག་གི་ཐོག་ནས་དེ་ནི་ལུམས་རྒྱག་ཡག་བཟོ་འདྲ་དེ་ཚོ་རྔུལ་ནག་མར་ཕབ་ཡག་བཟོ་འདྲ་གཟུགས་པོ་སྐམ་པོ་བཟོ་ཡག་རིགས་དེ་ཚོ་མང་ཆེ་ཅིག་ཡག་པོ་ཡོད་རེད་ཌའི་བི་ཊི་སི། ད་དེ་ཕལ་ཆེར་ཊའིབ་2་དེ་ལ་ཡག་རེད། ད་ཌའི་བི་ཊི་སི་ཊའིབ་1་ཟེར་ཡག་དེ་དེ་འདྲ་ང་རང་ཚོ་མི་རྒན་པ་ཚོ་ལ་བོད་པའི་ནང་མང་པོ་ཡོད་མ་རེད། ཊའིབ་2་རེད་མང་ཆེ་ཆེ་ལ་ཡག། ཁྱེད་ཚོ་ཊའིབ་1་ཟེར་ཡ་དེ་ད་ག་རེ་ཟེར་ན་སྤུ་གུ་ལོ་ཆུང་ཆུང་དེ་འདྲ་ལ་ཌའི་བི་ཊིས་ཡོང་གི་འདུག་བ། ཆུང་ཆུང་ནས་སྙིང་རྗེ་ཌའི་བི་ཊིས་རེད། ཨ་ནི་མིག་ལོང་སོང་གཅིག་བྱེད་མཁན་ད་ཨིན་སུ་ལིན་ལེན་གྱི་ཡོད་ཟེར་དེ་ཚོ་མང་པོ་ཞེ་པོ་ཅིག་ཊའིབ་1་རེད། ཊའིབ་1་ཟེར་ཡ་དེ་ག་རེ་ཞུས་པ་ཡིན་ན་ཇེ་ནེ་ཊིག་ཌི་སི་ཨོར་ཌར་ཟེར་གྱི་རེད། ད་ཁོ་རང་རིགས་རྒྱུད་ཀྱི་ཐོག་ནས་མར་ཡོང་པའི་གི་ཌི་སི་ཨོར་ཌར་ཟེར་གྱི་རེད་པ། རིགས་རྒྱུད་ཀྱི་ཐོག་ནས་ཡོང་པའི་མར་ན་ཚ་ཅིག་བྱས་དེ་ཨ་ནི་ཨིན་སུ་ལིན་ཟེར་ཡ་དེ་བཟོ་ཐུབ་ཀྱི་ཡོད་མ་རེད། ད་པེན་ཀི་རི་ཡ་སི་ལབ་ཀྱི་འདུག་བ། དེ་ན་ང་ཚོ་འཇུ་བྱེད་ཀྱི་གཤེར་སྨན། དེའི་འོག་ལ་ང་ཚོ་འཇུ་བྱེད་ཀྱི་གཤེར་སྨན་ཁ་ཤས་ཀྱིས་ཡང་ཤ་ཤ་སྨན་སྨན་ཟ་བྱེད་ཟེར་གྱི་འདུག་བ། ཡང་བོད་ཀྱི་འབྲོག་པ་ཚོ་ཁ་སྐད་ལ་ཤ་ཤ་སྨན་སྨན། འོ་དེ་ནས་བཟོས་པའི་ཨིན་སུ་ལིན་ཟེར་ཡ་དེ་བཟོས་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཌའི་བི་ཊིས་ཊའིབ་1་ཟེར་ཡ་དེ་ན་གི་ཡོད་རེད་པ། དེ་ཡང་རྦད་དེ་ཐ་དད་རེད། བྱས་ཙང་དེ་འདྲ་མི་ཕལ་ཆེར་ལ་དམིགས་བསལ་ང་རང་ཚོ་བོད་པའི་ནང་ན་དེ་གི་ལོ་ཡར་ཏོག་ཙམ་རྒན་རུ་དུས་ད་ཤུ་གར་ཏོག་ཙམ་སླེབས་ཀྱི་འདུག་ད་ཟེར་ཡ་མང་ཆེ་ཊའིབ་2་རེད། ཊའིབ་2་ལ་ཡ་ཟས་དང་སྤྱོད་ལམ་ཡག་པོ་བསྟེན་སོང་ན། ཕལ་ཆེར་ལ་ཡང་རི་ཝར་སི་བལ་ལབ་ཀྱི་འདུག་བ། འགྱུར་བ་བཏང་ཐུབ་ཀྱི་རེད། འགྱུར་བ་བཏང་ཐུབ་ཀྱི་རེད། ད་འདི་རྦད་དེ་ན་ཚ་རྩ་མེད་བཟོ་ཐུབ་ཀྱི་རེད། ཟས་དང་སྤྱོད་ལམ་ཡག་པོ་བསྟེན་སོང་ན། མཁྱེན་སོང་ང་། འོ་དེ་འདྲ་ཅིག་ད་ཌའི་བི་ཊིས་དང་འབྲེལ་བ་ཡོད་པ་ཅན་ཌའི་བི་ཊིས་དྲི་བ་ཡོད་ན་ང་དེ་ནས་མར་བཏང་བཞག་རོགས་གནང་། ད་འདི་སྒང་ལ་ངས་དྲི་བ་ཡོད་ན་དྲི་བ་ཚང་མ་ལ་ལན་རེ་རེ་ཞིག་རྒྱག་གི་ཡིན། ད་ཡང་དེ་ནས་མར་རྣམ་པ་ཚོ་དྲི་བ་བཏང་ཞུ་ལབ་པ། དྲི་བ་བཏང་དུས་ལན་རྒྱག་མི་འདུག་ཁ་སང་ཡང་ངོ་ཤེས་པ་ཅིག་ང་ཕ་གིར་པར་ཊི་ལ་ཐུག་སོང་ང་། ཁོས་ཟེར་ཏེ་ཨེམ་ཆི་ལགས་ངས་རང་དྲི་བ་ག་ཚོད་བཏང་ན་ལན་རྒྱག་མི་འདུག་ཟེར་གྱི་འདུག་ངས་ཡང་ལན་རྒྱག་གི་ད་ད་རེད། བཀྲ་ཤིས་བདེ་ལེགས་སྨན་པ་ལགས་སོ། ཐུགས་རྗེ་གནང་། ག་རུ་ན་ག་རུ་ན་ལགས་སོ། ད་དེ་ནས་ད་དྲི་བ་ཡོད་ས་མ་རེད། འོ་རྣམ་པ་ཚོ་ཌའི་བི་ཊིས་ནད་པ་ཡིན་ན་བོད་སྨན་ལ་བསྟེན་ན་ལེགས་སམ། ཡང་ན་ཕྱི་ལུགས་ཀྱི་སྨན་ལ་བསྟེན་ན་ལེགས་སམ། དེ་ཡག་པོ་འདུག་ང་འདྲ་ཞིག་ལ། ད་འདི་འདི་རེད། ངས་བོད་སྨན་དང་ཕྱི་ལུགས་སྨན་དེ་ནམ་རྒྱུན་མཚམས་འདི་ག་འདྲས་འདྲ་ཅིག་དབྱེ་བ་ཕྱེ་གི་ཡོད་ཞུས་པ་ཡིན་ད། གལ་སྲིད་ཁྱེད་རང་གི་ཌའི་བི་ཊིས་དེ་དཔེ་མ་སྲིད་པའི་གི་ཚབས་ཆེན་པོ་རེད་བ། ད་དཔེ་ཚད་མཐོ་པོ། ཨ་ནི་ཌའི་བི་ཊིས་གི་གཟུགས་པོའི་ནང་ལ་ཡ་དཀའ་ངལ་བཟོ་ཡ་འགོ་ཚུགས་པ། གཟུགས་པོའི་ནང་དཀའ་ངལ་བཟོ་ཡ་འགོ་ཚུགས་ཟེར་ན་ཌའི་བི་ཊིས་སྡུག་ཅག་ཆགས་སོང་ན་མཁལ་མ་སྐྱོ་པོ་ཆགས་ཀྱི་རེད། མཁྱེན་སོང་ང་། ད་ག་ནང་བཞིན་མིག་སྐྱོ་པོ་ཆགས་ཡོང་གི་རེད། ད་ག་ནང་བཞིན་ནེ་རོ་ལོ་ཇི་ཀལ་ཌི་ཟིས་ལབ་ཀྱི་འདུག་བ། ནེ་རོ་ལོ་ཇི་ཀལ་ཌི་སི་ཨོར་ཌར་ལབ་ཀྱི་འདུག་རྩ་དེ་ཚོ་ཚང་མ་འབེར་ཡོང་ཡ། རྐང་པ་ལག་པ་ཚབ་ཤ་རྒྱབ་ཡོང་ཡ། ཚ་རྒྱུག་རྒྱབ་ཡོང་ཡ། ཨ་ནི་པགས་པ་ལ་ཡ་རྨ་བཟོ་ཡོང་ཡ། མཁྱེན་སོང་ང་། རྨ་གཟུགས་པོ་ལ་རྨ་འདྲ་མ་འདྲ་ཐོན་ཡོང་ཡ། ཨ་ནི་མིག་གིས་ཡག་པོ་མ་མཐོང་ཡ། མཁྱེན་སོང་ང་། ཨ་ནི་གཟུགས་པོ་ལ་རྦད་དེ་ཤུགས་མེད་པ་ཆགས་འགྲོ་ཡ། རྦད་དེ་གནས་སྐབས་མ་ག་རོ་མ་སླེབས་ཡོད་པ་ཡིན་ན་བོད་སྨན་དང་ཕྱི་ལུགས་སྨན་གཉིས་ཆ་ཟུང་འབྲེལ་རང་བྱེད་དགོས་རེད་ད། ཚབས་ཆེན་པོ་སླེབས་ཡོད་ན་ཟུང་འབྲེལ་བྱེད་དགོས། ན་ཚ་ག་འདྲ་ཅིག་ཡིན་ནའི། དཔེར་ན་ཆ་བཞག་ན་ང་ཚོ་ཕ་གི་ལ་ཡ་ཁང་པ་ཅིག་ལ་མེ་འབར་གྱི་འདུག་ན། ཡ་ད་དེ་བྱེ་མ་ཤོད་ག་ས་ཤོད་ག་ཆུ་ཤོད་ག་ཟེར་གྱི་མ་རེད་པ། ག་རེ་ད་སྣུམ་དང་མེ་སྣུམ་དང་མར་དེ་འདྲ་ད་གཡུག་གི་མ་རེད་པ། མེ་འབར་དུས་རེད་པ། མེ་འབར་དུས་སྣུམ་ཤོད་པ་ཡིན་ན་སྡུག་འགྲོ་གི་རེད་པ། དེ་མ་ཡིན་པའི་ད་ག་རེ་ཐེབས་ཐེབས་གཡུག་གི་རེད་པ་ད། ད་དཔེ་བསགས་སོང་ད་ཁང་པ་ཚིག་ས་རེད། ཡ་ཁྱེད་ཞུ་ཚེ་ཀུ་ལོ་ཅ་ལག་ཡིན་ནའི་རེད། ཀམ་བལ་དེ་འདྲ་ཡིན་ནའི་རེད། ཆུ་ཡིན་ནའི་རེད། ཐ་ན་ཇ་ཇ་དམ་གང་ཇ་ཇ་དམ་གང་ལས་མེད་ནས་གི་དེ་ཡང་ཤོད་བྱ་གི་རེད་པ། འོ་དེ་ནང་བཞིན་བྱས་ན་ཚ་ཛ་དྲག་པོ་ཡོད་པའི་ཁ་ཐུག་ལ་ཡ་སྨན་ཆ་ཚང་གི་ཟུང་འབྲེལ་བྱས་ནས་བཅོས་དགོས་རེད། དེ་ངའི་ལྟ་གྲུབ་རེད། ད་ངའི་ལྟ་གྲུབ་ད་སྨན་པའི་ནང་ལ་རིགས་འདྲ་མ་འདྲ་ཡོད་རེད་པ། ཡང་སྨན་པ་ཁ་ཤས་ཁ་ཤས་དེ་འདྲ་འདུག་དེ་འདྲ་གསུང་མཁན་ངའི་ངོ་ཤེས་པའི་ནང་ལ་ཡོད་ལ། དྲ་རྒྱའི་ནང་ལ་དེ་འདྲ་གསུང་གི་ད་དེ་བོད་སྨན་རང་ཟ་བར་བོད་སྨན་རང་པ་ཏག་ཏག་བཟོ་གི་རེད་གསུང་གི་གསུང་གི་རེད། ངས་དུས་ནམ་ཡང་དེ་བཤད་ཀྱི་མེད། གང་ཡིན་ཟེར་ན། སྨན་པ་ཅིག་གི་ངོས་ནས་གལ་ཆེ་ཤོས་དེ་ག་རེ་ཟེར་ན། མི་སྲོག་ཚོད་ལེན་མི་བྱེད་གདེང་ལྡན་སློབས་གསུང་གི་རེད། ཕར་ཕྱོགས་དེ་ནད་པ་ཅིག་ངོས་ནས་ཆ་བཞག་ན་ནད་པ་དེ་གི་སྲོག་དང་འབྲེལ་བའི་གི་དེ་ཕྱིར་བ། ང་ཚོ་སྟོད་ཐུང་ཉོ་ཡག་དང་གོས་ཐུང་ཉོ་ཡག་དང་ཁ་ལག་ཉོ་ཡག་དང་གཟི་བྱུ་རུ་སྐེ་ལ་བཏགས་ཡག་ཉོ་ཡག་དང་གསེར་གྱི་རྩིབ་གོག་ཉོ་ཡག་གི་སྐད་ཆ་མ་རེད་བ། ཕར་ཕྱོགས་དེ་གི་སྲོག་དང་འབྲེལ་བ་ཡོད་པ། ཕ་གི་དེ་གི་མི་ཚེ་གཅིག་གི་བདེ་ཐང་དང་འབྲེལ་བ་ཡོད་པ་ཡིན་དུས། འདིའི་ཛ་དྲག་སླེབས་ཡོང་པའི་ཁ་ཐུག་ལ་ཡ་དེ་ང་ཚོ་བོད་སྨན་ཡག་པོ་རེད། ཕྱི་རྒྱལ་སྨན་གྱིས་ཕན་ཐོགས་ཀྱི་མ་རེད། ཕྱི་རྒྱལ་སྨན་ཡག་པོ་མ་རེད་ཟེར་སྐད་ཆ་དེ་ཁོ་རང་ཏག་ཏག་བསྡད་ཡོད་མ་རེད། མཁྱེན་སོང་ང་། འདིའི་ཞེན་ཁོག་དེ་ཡག་པོ་མ་རེད། ངས་ག་དུས་ཡིན་ནའི་ལབ་དགོས། ཞེན་ཁོག་ལ་ཡ་ཡག་པོའི་ཞེན་ཁོག་ཅིག་དང་སྡུག་པོའི་ཞེན་ཁོག་ཅིག་ཡོད་རེད་ད། དང་པོ་དེ་ག་རེ་བྱེད་དགོས་ཟེར་ན་བོད་སྨན་རྩ་ཆེན་པོ་ཡིན་པ་དང་ཕྱི་ལུགས་སྨན་ཡག་པོ་མིན་པ་དང་དེ་མ་རེད། དང་པོ་དེ་ག་རེ་ཟེར་ན་ནད་པ་དེ་ནད་ན་ཚ། ནད་པ་དེ་གི་ནད་བཅོས་སྲོག་སྐྱོབ་བྱེད་ཡ་འདི་སྨན་པ་ཅིག་གི་ལས་འགན་ཨང་ཀི་དང་པོ་དེ་རེད། མཁྱེན་སོང་ང་། ད་དཔེར་ན་ངའི་རྩ་ལ་ཡ་རྒྱ་མི་ཅིག་སླེབས་པའི་དབང་བཏང་ཡིན་ན་ད་ང་ཚོ་བོད་རིགས་ཚོ་རྒྱ་མི་ང་ཚོ་དགྲ་རེད་ལབ་གི་ཡོད་རེད་བ། ང་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་རེད་རེད། ཡིན་ནའི་ངའི་རྩ་ལ་རྒྱ་མི་ནད་པ་ཅིག་སླེབས་སོང་ན་སྙིང་རྗེ་དེ་ནད་ཀྱིས་མནར་བྱས་ཁོ་སྡུག་བསྔལ་ཞིག་ཐོག་དེ་ངས་སྨན་སྤྲད་དགོས་ཀྱི་རེད་ད། སྲོག་སྐྱོབ་བྱེད་དགོས་ཀྱི་རེད། བཅོས་དགོས་ཀྱི་རེད། སྨན་པ་ཞིག་ལ་དེ་མ་བཅོས་པ་ཅིག་ཁོ་རྒྱ་མི་རེད་ཤག་ན་ཤག་སྡུག་གྱོང་རེད་ཤག་དེ་ཤི་བཅུག་ཟེར་ལབ་ཡིན་ན་ད་ང་སྨན་པ་ཚད་ལྡན་ཅིག་ཁྱོན་ནས་མ་རེད། དེ་ངས་སྨན་པ་ཅིག་རྒྱུན་ནས་ཆགས་ཡོད་མ་རེད་དེ་ནི། བྱེད་དུས་ཙམ་པ་འདི་ངའི་གི་ལྟ་གྲུབ་རེད། བྱས་ཙང་ནད་པ་ཞིག་སླེབས་ཡོང་པའི་ཁ་ཐུག་ལ་ཡ་ནད་པ་དེ་ལ་ཡག་ཤོས་དང་བཟང་ཤོས་ནད་པ་དེ་གི་ན་ཚ་དེ་ནད་བཅོས་སྲོག་སྐྱོབ་བྱེད་ཡ་དེ་ཨང་ཀི་དང་པོ་རེད། དེ་ནས་དེ་དང་མཉམ་དུ་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་བོད་ཀྱི་གསོ་བ་རིག་པ་དར་སྤེལ་བཏང་ཡ་དང་བོད་ཀྱི་གསོ་བ་རིག་པའི་སྒང་ལ་ཡ་ཨ་ནི་མི་ཚོས་དགའ་པོ་བྱེད་ཡ་བོད་ཀྱི་གསོ་བ་རིག་པའི་གི་ནུས་པ་ཡ་གོང་འཕེལ་བཏང་ཡ་དེ་གཉིས་པ་རེད། ལས་འགན་གཉིས་པ། མཁྱེན་སོང་ང་། དེ་ཡིན་དུས་ཙམ་པ་ངས་ག་དུས་ཡིན་ནའི་ག་རེ་ཞུ་དགོས་རེད་ཟེར་ན་ན་ཚ་ཛ་དྲག་ཡོད་པའི་ཁ་ཐུག་ལ་ཡ་ག་རེ་ཕན་གྱི་ཡོད་ནའི་ད་ག་འདྲ་རེད་བ། ནད་ལ་ཕན་ན་ག་རེ་ཟ་ཞིག་ཡིན་ནའི་ནད་ལ་ཕན་ན་ག་རེ་ཡིན་ནའི་བྱེད་ཟེར་ཡ་ཅིག་ཡོད་རེད། བོད་པའི་གཏམ་དཔེ་ཅིག་ཡོད་རེད། དེ་ནང་བཞིན་བྱས་དེ་བྱེད་ཡ་གལ་ཆེན་པོ་རེད། ཌའི་བི་ཊིས་ཛ་དྲག་པོ་ཡོད་པ་དང་དེ་འདྲ་ཡོད་པའི་ཁ་ཐུག་ལ་བོད་ལུགས་ཕྱི་ལུགས་ཟུང་འབྲེལ་རང་བྱེད་བཏང་དགོས་རེད། ད་ག་དུས་རེད་བ། བོད་སྨན་བཏང་དགོས་རེད་ཟེར་ཡ་ཅིག་རེད་བ། ང་བོད་པའི་ཨེམ་ཆི་ཅིག་ཡིན་པའི་ངོས་ནས་ག་རེ་ཞུ་དགོས་ཟེར་ན། གལ་སྲིད་ན་ཚ་ག་འདྲས་ཅིག་ཡིན་པ་ནས་ཁྱེད་རང་གི་ན་ཚ་དེ་རྦད་དེ་ཀོན་ཊོལ་ལ་མར་སླེབས་ཡག་པོ་ཆགས། ད་ཁྱེད་རང་ལ་ཡང་གོ་སྐབས་ཅིག་རག་རེད། ད་ན་ཚ་ཏོག་ཙམ་ཡག་འགྲོ་ཤག་ཛ་དྲག་གི་དུས་སྐབས་དེ་མེད་པ་ཆགས་ཤག་རེད་བ། ད་ང་ཕུགས་རྒྱང་རིང་པོ་གི་ལྷག་པར་དུ་chronic disease ཟེར་བ་ད་སྨན་བཅོས་བྱས་བྱས་ནམ་ཞག་རྒྱུན་ལྡན་གྱི་ཟས་སྤྱོད་ཁྲོད་ཟས་དང་སྤྱོད་ལམ་ལ་སོགས་པ་དེ་འདྲ་དོ་སྣང་བྱས་སྨན་བཅོས་དེ་རྒྱུན་རིང་པོ་བྱེད་དགོས་གནས་སྟངས་ཅིག་སླེབས་ཤག་ཟེར་ཡ་སླེབས་པའི་ཁ་ཐུག་ལ་ཡ་ཨ་ནི་གདམ་ག་ཡོད་རེད་ཁྱེད་རང་ལ་ཡ། ད་བོད་སྨན་ཟ་དགོས་འདུག་རྒྱ་སྨན་ཟ་དགོས་འདུག་དེའི་ནང་ནས་བོད་སྨན་གྱིས་གལ་སྲིད་ཕན་གྱི་ཡོད་ན། ཕན་གྱི་མེད་ན་རྒྱ་སྨན་རང་ཆོག་གི་ད་ཨུ་ཚུགས་རྒྱག་ཡ་ཡོད་མ་རེད། ཁྱེད་ཚོ་གང་ཡིན་ཟེར་ན། ཨུ་ཚུགས་རྒྱག་པ་ཡིན་ན་ཨ་ནི་གྱོང་རག་ས་དེ་སུ་རེད་ཟེར་ན་ནད་པ་ཁྱེད་རང་རག་གི་ཡོད་རེད། ཁྱེད་རང་གི་ཚེ་སྲོག་དང་འབྲེལ་བ་ཆགས་བསྡད་ཡོད་རེད་བ། ག་ལེ་ག་ལེ་བྱས་ནས་ཁོག་པའི་ནང་དོན་ལྔ་སྣོད་དྲུག་དེ་འཕྲོ་བརླག་བཏང་འགྲོ་གི་ཡོད་རེད། ཤུ་གར་ཁྲག་ནང་ལ་མང་པོ་བསྡད་པ་ཡིན་ན་མཁལ་མ་འཕྲོ་བརླག་བཏང་གི་རེད། ཤུ་གར་ཁྲག་ནང་ལ་མང་པོ་རྒྱུན་རིང་པོ་བསྡད་པ་ཡིན་ན་མིག་འཕྲོ་བརླག་བཏང་གི་རེད། དབང་རྩ་འཕྲོ་བརླག་བཏང་གི་རེད། མཁྱེན་སོང་ང་། ཁྲག་ནང་གི་ཁྲག་རྩ་དེ་ཚོ་འཕྲོ་བརླག་བཏང་གི་རེད། གཟུགས་པོ་སྤྱི་ཡོངས་ལ་རྦད་དེ་ནུས་པ་མེད་པ་བཟོས་འགྲོ་གི་རེད། འདི་ག་ལེ་ག་ལེ་བྱས་ནས་རེད་བ། ད། གལ་སྲིད་བོད་སྨན་གྱིས་ཕན་གྱི་འདུག་ན། རྒྱ་སྨན་བསྟེན་མི་དགོས་པའི་གནས་སྟངས་བོད་སྨན་གྱིས་ཕན་གྱི་ཡོད་པ་ཅིག་འདུག་ན། ཡིན་གཅིག་མིན་གཅིག་བོད་སྨན་བསྟེན་དགོས་རེད། གང་ཡིན་ཟེར་ན་ངས་དེ་རྒྱུ་མཚན་ཞུ་བ། བོད་སྨན་འདི་ག་རེ་ཟེར་ན་རང་བྱུང་གི་སྨན་རྫས་ཅིག་རེད། ང་ཚོའི་གི་ཁ་ལག་ཟས་པ་ནང་བཞིན་རེད་བ། ཁོ་བོད་སྨན་ཟེར་ཡ་དེ་མང་ཆེ་རི་མཐོན་པོ་ལ་སྐྱེས་པའི་གི་མེ་ཏོག་གི་རིགས། རྩྭ་གི་རིགས། རྩི་ཤིང་གི་རིགས། དེའི་རིགས་རྐྱང་རྐྱང་ཅིག་ཡིན་དུས་natural རེད་བ། Natural ཟེར་གི་རེད་བ། ཨིན་ཇི་ནང་ནས་རང་བཞིན་འབྱུང་བ་ནས་ཐོན་པའི་གི་སྨན་རྫས་ཅིག་ཡིན་དུས། འདིའི་གཟུགས་པོ་ལ་ཡང་ཟུར་ཕོག་དང་གནོད་ཡག་དང་ཕུགས་རྒྱང་རིང་པོ་ཟས་སོང་ན་ན་ཚ་གཞན་པ་ཅིག་བཟོས་འགྲོ་ཡག་ཧ་ལམ་ཡོད་མ་རེད། 99%ཡོད་མ་རེད་ཞུས་ན་འགྲིག་གི་རེད། Side effect ཟུར་ཕོག་གམ་ཞོར་ཕོག་དེ་མེད་དུས་དེ་འདྲ་རྒྱ་སྨན་གྱི་རིགས་མང་ཆེ་ཅིག་ལ་དཀའ་ངལ་ག་རེ་ཡོད་ཟེར་ན། རྒྱུན་རིང་པོ་ཟས་སོང་ན་དེ་གས་ཀྱི་ག་ལེ་ག་ལེ་བྱས་ནས་side effect ལབ་ཀྱི་འདུག་བ། ཟུར་ཕོག་ཞོར་ཕོག་དཔེར་ན་མི་རིགས་གཅིག་གི་ཕོ་བ་ན་བ་དང་ལམ་སང་ཕོ་བ་ཟུག་ཆ་མེད་ས་བཤད་ཀྱི་འདུག་བ། མགོ་ན་བ་དང་ལམ་སང་ཟུག་ཆ། རྒྱུན་རིང་པོ་ཟས་སོང་ན་རྗེས་ལ་ག་ལེ་ག་ལེ་མཁལ་མ་འཕྲོ་བརླག་འགྲོ་གི་རེད། ཕོ་བ་འཕྲོ་བརླག་འགྲོ་གི་རེད། མཁྱེན་སོང་ང་། འོ་ད་ཟུག་ཆ་མེད་མང་པོ་ཟ་བྱས། པེན་ཀི་ལར་མང་པོ་ཟ་བྱས་མཁལ་མ་རྦད་དེ་འཕྲོ་བརླག་བཏང་ཤག་ཕོ་བ་རྦད་དེ་འཕྲོ་བརླག་བཏང་ཤག་མང་པོ་ཡོད་རེད་ད་དེ། བྱེད་དུས་ཙམ་པ་ད་ང་ཚོས་ག་ལེ་ག་ལེ་ལྟར་བྱས་བྱས། གལ་སྲིད་ཁྱེད་རང་འདི་long run treatment རེད་བ། Long run ག་ཚོད་medication སྨན་བཅོས་རྒྱུན་རིང་པོ་དེ་འདྲ་བྱེད་ཡ་ཡིན་ན་ད་བོད་སྨན་རང་དེ། བོད་སྨན་ཡང་བོད་སྨན་ཡོད་རེད། ཡང་ཐབས་ལམ་ག་རེ་ཡོད་ཟེར་ན་ཨ་ཡུར་ཝེ་དིག་གི་སྨན་ཡོད་རེད། ཡུ་ན་ནི་གི་སྨན་ཡོད་རེད། TCM, Traditional Chinese Medicine, acupuncture རྒྱག་ཡ་ལ་སོགས་པ་ཐབས་ལམ་རྣམ་པ་འདི་ཕྱི་རྒྱལ་མི་གིས་བྱེད་ཀྱི་འདུག་བ། རེད་བ། ཕྱི་རྒྱལ་མི་ཟེར་དུས་དཔེ་མ་སྲིད་པའི་སྤྱང་པོ་འདུག་ད་ང་ཚོས་སྔོན་མ་མགོ་སེར་དེ་ཚོ་ད་གང་ཟ་ག་བྱེད་ཀྱི་རེད་བ། ང་ཚོ་རེད་བ། ཁོ་ཚོས་དཔེ་མ་སྲིད་པའི་སྤྱང་པོ་འདུག་ཕྱི་རྒྱལ་མི་གིས་ག་རེ་བྱེད་ཀྱི་འདུག་ཟེར་ན། ཛ་དྲག་ཡོད་པའི་ཁ་ཐུག་ལ་ཁོ་ཚོས་བོད་སྨན་དང་དེ་འདྲ་བསྟེན་ག་ཁོ་རང་ཡོང་གི་མ་རེད། ཛ་དྲག་ལ་ཡང་འདིར་ཡོང་བྱས་ཨ་ལས་རིལ་བུ་ཁ་ལ་བླུག་གི་དེ་གྲོད་ཁོག་ནང་ཕྱིན་བཞུར་བྱེད་དགོས་བྱུང་། ཨ་ནི་digestion བྱེད་ཕན་བྱེད་དགོས་བྱུང་། ད་ཡོད་མ་དུས་ཚོད་ཁོ་རང་རྫོགས་ཚར། ཛ་དྲག་ལ་emergency བསྟེན་དགོས་རེད། ཁོ་ཚོས་ཁབ་བརྒྱབ་བཞག་རེད། རྩ་ཁབ་བཏང་བཞག་རེད། ཁབ་ཏུ་གཟུགས་པོ་system ནང་བཏང་བཞག་རེད། སྨན་ག་རེ་དགོས་ཀྱི་ཡོད་ནའི། མཁྱེན་སོང་ང་། ཁོ་འདུག་སེ་IV ཅིག་བཏང་བཞག་དུས་ཁྲག་ནང་འགྲོ་ཚར་རེད། ཁྲག་ནང་ནས་ཁབ་ཏུ་གཟུགས་པོ་ནང་ལ་སླེབས་ཚར་རེད། ད་ང་ཚོས་སྨན་ཟ་གི་བསྡད་ད་དེ་ཅིག་དེ་ནས་སྨན་འཐུང་གི་བསྡད་དེ་ནས་ཅིག་བྱེད་ཀྱི་བསྡད་ན་དེ་ཡོང་ཡ་ཡོད་མ་རེད། མཁྱེན་སོང་ང་། བྱས་ཙང་ད་ཛ་དྲག་དེ་གནས་སྐབས་དེ་ཡོད་ཚར་བའི་ཕྱིར་ན་ཕུགས་རྒྱང་རིང་པོའི་chronic disease ཟེར་གྱི་འདུག་བ། Chronic ཟེར་དུས་ཙམ་པ་ནད་རྙིང་། ན་ཚ་རྙིང་པ་ཆགས་འདུག་ད་དེ་འདྲའི་ལ་ཕྱི་རྒྱལ་མི་གིས་འདུག་ཚོད་ག་རེ་བྱེད་འདུག་ཟེར་ན། ཨོ་ད་ང་ན་ཚ་རྙིང་པ་བྱས་སྨན་བཅོས་བྱས་པ་ཡིན། ཛ་དྲག་ནས་གྲོལ་སོང་། ད་ང་འདི་རྒྱུན་རིང་པོ་གི་ཐོག་ལ་ཡ་ད་ང་འདི་ག་ཚོད་རེད། Medication གཞན་པ་ཅིག Allopathic medicine ཟེར་ནའི་རེད། དེང་སང་ནུབ་ཕྱོགས་སྨན་ཡག་པོ་མི་འདུག་རྒྱུན་རིང་པོ་ཟ་བ་ཡིན་ན་ན་ཚ་དཀའ་ངལ་མང་པོ་བཟོ་ཡོང་གི་འདུག་ང་དེ་ལ་དགའ་གི་མི་འདུག་ད་ང་ཚིག་ག་ཚོད་རང་བྱུང་གི་སྨན་རྫས་ཅིག་གི་ཐོག་ནས་སྨན་བཅོས་བྱེད་ཡ་ཐབས་ཤེས་བྱེད་ཀྱི་ཡིན་ཟེར་ནས་དེ་འདྲའི་དཔེ་མང་པོ་རེད། དཔེར་ན་ང་དེ་ལ་ཡོང་བསྡད་མཁན་ཨིན་ཇི་ཚོ་ནད་པ་ཚོ་མང་ཆེ་ཅིག་ན་ཚ་རྙིང་པ་ཆགས་བསྡད་མཁན། Chronic ཆགས་བསྡད་མཁན། ཡང་ན་ཅིག་ང་ཚོ་སེམས་ཁམས་ཀྱི་ནད་པ། ང་ཚོ་ཡིན་ན་རླུང་ཁམས་ཀྱི་ནད་པ་དེ་འདྲ་རེད་བ། འོ་ད་དེ་འདྲ་དཔེ་མང་པོ་རེད། དེ་ཚོ་ལ་ཕྱི་རྒྱལ་གྱི་སྨན་བཅོས་ཞེ་དྲག་ཞེ་དྲག་ཡོད་མ་རེད། དང་པོ་དེ། གཉིས་པ་དེ་དེ་ཚོ་མང་ཆེ་ཅིག་long run medication བྱེད་ཡག་གི་ཟེར་གྱི་རེད་བ། ཕུགས་རྒྱང་རིང་པོ་གི་སྨན་བཅོས་བྱེད་ཡག་གི་ན་ཚ་ཆགས་བསྡད་ཡོད་རེད་བ། ཨ་ནི་ཁོ་ཚོ་རིགས་གཅིག་གི་meditation སྒོམ་སྒྲུབ་ཉམས་ལེན་ལ་སོགས་པ་བྱས་བྱས་ཡང་སེམས་ཁམས་ལ་བདེ་སྐྱིད་ཐོབ་ཐབས། Stress anxiety དེ་ཚོ་མེད་པ་བཟོ་ཡག་གཉིད་དེ་ཚོ་སྐྱིད་པོ་ཁུག་ཡག་བཟོ་ཡག་དེ་འདྲ་བྱེད་བསྡད་མཁན་མང་པོ་ཡོད་རེད། དེ་མཉམ་དུ་བོད་སྨན་ལ་སོགས་པ་ཟས་བྱས་ཁོ་ཕུགས་རྒྱང་རིང་པོ་ཟས་པ་ཡིན་ན་དེ་གཟུགས་པོ་ལ་ཟུར་ཕོག་ཡོད་མ་རེད་བ། ཨ་ནི་ཕན་གྱི་ཡོད་རེད་བ། བྱེད་དུས་ཙམ་པ་འདི་ཚོ་བྱེད་དུས། བྱས་ཙང་ང་ཚོས་བོད་སྨན་དང་རྒྱ་སྨན་ག་རེ་གདམ་ག་བྱེད་དགོས་འདུག་ཟེར་ཏེ་མཐའ་གཅིག་ཏུ་བོད་སྨན་གདམ་ཡག་པོ་དཔེ་ཡོད་རེད། མཐའ་གཅིག་ཏུ་རྒྱ་སྨན་དང་བོད་སྨན་ངས་དེ་ཞུ་ཐུབ་ཀྱི་མ་རེད། ནད་པ་སོ་སོའི་གནས་སྟངས་ལ་བལྟ་དགོས་ཀྱི་ཡོད་རེད། ད་འདིའི་ནང་ནས་ཡང་ན་ཚ་ཁོ་རང་ངོ་བོའི་ཐོག་ནས་རིགས་གཅིག་ལ་བོད་སྨན་གྱིས་དཔེ་ཡག་པོ་ཕན་གྱི། རྒྱ་སྨན་ཧ་ལམ་མེད་པ་དེ་འདྲ་ཡོད་རེད། དཔེར་ན་ཕོ་བའི་ན་ཚ་འདྲ་པོ་ཆ་བཞག་ན་རྒྱ་སྨན་ཧ་ལམ་ཕོ་བའི་ན་ཚ་ཡོད་མ་རེད། མང་ཆེ་ཅིག་ལ་acid reflux ཟེར་ཤག Omeprazole ཟ་ཟེར་ནས་Omeprazole སྤྲད་བཞག་གི་རེད། Omeprazole དེ་long run treatment མ་རེད་དེ། ཕུགས་རྒྱང་རིང་པོ་མ་རེད། གནས་སྐབས་རིང་ག་ཅིག་དེ་འདྲ་acidity ཟེར་གྱི་འདུག་བ། དེ་ལ་acid ཡོད་རེད་བ། དེ་མར་reduce བྱེད་ཡག་མེད་རེད་བ། རེད་བ། ཨ་ནི་ཕོ་བའི་ནང་ལ་bacteria དེ་འདྲ་དང་ཨ་ནི་ཅིག་H. pylori ཟེར་ཡ་དེ་འདྲ་དང་གཉན་ཁ་དེ་འདྲ་ཡོད་ན་གཉན་སྨན་སྤྲད་བཞག་གི་རེད་མ་གཏོགས། ཕུགས་རྒྱང་རིང་པོ་གི་ཕོ་བའི་གི་digestive heat དེ་ཚོ་རེད། Digestive ག་ལབ་དགོས་རེད། ད་function ཟེར་གྱི་རེད་བ། དེ་གས་ཚང་མ་ཡག་རུ་བཏང་ཡ་ད་དེ་འདྲ་གི་སྨན་ཡོད་མ་རེད། བྱེད་དུས་ཙམ་པ་བོད་སྨན་option ཡག་ཤོས་དེ་རེད། ད་ག་ནང་བཞིན་ང་ཚོ་རླུང་ཁམས་ཀྱི་ན་ཚ་མང་པོ་ཡོད་རེད། ཕྱི་རྒྱལ་མི་ང་ལྟ་ཞིག་ཏུ་ག་ཅི་མི་འདུག་ཟེར་གྱི་འདུག་ཁྱེད་རང་ང་ལ་ན་ཚ་འདུག་ང་རང་ཧ་གོ་གི་འདུག་ཟེར། དེ་ཚོ་གི་རིགས་ལ་ང་ཚོ་རླུང་གི་སྨན་དེ་ཚོ་ཟ་ཡ་རེད་ཟེར། རྩ་དཀར་གྱི་སྨན་ལ་ཡང་ཕྱི་རྒྱལ་སྨན་དེ་ཙམ་ཡོད་མ་རེད་མང་པོ། རྩ་དཀར་ཟེར་བ། རྩ་དཀར་ལ་ཡང་ང་ཚོས་རྩ་དཀར་དང་རླུང་གི་འདྲ་བའི་སྨན་སྤྲད་ཡོང་དུས་དཔེ་མ་སྲིད་པའི་ཡག་པོ་ཕན་གྱི་ཡོད་རེད། ད་ག་ནང་བཞིན་ད་ན་ཚ་རིགས་གཅིག་ཡོད་རེད། རིགས་གཅིག་ལ་བོད་སྨན་གྱི་ཞེ་དྲག་ཡག་པོ་དེ་རེད། ཡིན་ནའི་ད་སྤྱི་ཡོངས་ཀྱི་ང་ཚོས་བོད་སྨན་ཟ་དགོས་རེད། རྒྱ་སྨན་ཟ་དགོས་རེད་ཟེར་ཡག་གི་ཐབས་ད་སྐད་ཆ་དེ་དེ་འདྲ་ངས་ཞུས་པ་དེ་གང་ལ་གནས་ཀྱི་རེད་ཟེར་དེ་ཞུ་ཡག་ཡིན། ཌའི་བི་ཊི་སི་བོད་སྨན་དེ་བསྟེན་ན་ལེགས་སམ་ཟེར་ཡག་དེ་རེད། དོ་ཨང་ངོ་འདྲ་ཞིག་ལ་ཡིན་ད་ལྟ་དེ། འོ་དེ་དྲི་བ་ཞེ་དྲག་ཡག་པོ་འདུག་ནམ་རྒྱུན་དེ་འདྲ་མང་པོ་ཡོད་རེད། ནད་པ་ཚོད་དཔག་མ་ཐིག་ནས་ད་ང་བོད་སྨན་བསྟེན་དགོས་ཡིན་ན་རྒྱ་སྨན་བསྟེན་དགོས་ཡིན་ན་ག་འདྲ་བྱེད་དགོས་ན་ཟེར། ད་ངས་ལམ་སྟོན་རྡོག་རྡོག་ཅིག་རེད་བ། ཊེག་ཧོམ་ཟེར་ཡ་ཅིག་རེད་བ། ཊེག་ཧོམ་ཨིན་ཇི་ཚོས་ལེགས་སྦྱར་བཤད་ཚར་བ་ད་ཊེག་ཧོམ་ཡིན། ད་འདི་ནང་ལ་འཁྱེར་ཡ་ཡིན་ད་ཟེར་གོ་རེད། དོན་དག་རྡོག་རྡོག་བཤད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 ་མཐའ་མ་དེ་ལ་ད་འདི་ཤེས་སོང་ཟེར་ཡ་ཅིག་དགོས་རེད་བ། དོན་དག་རྡོག་རྡོག་དེ་ག་རེ་ཟེར་བ་ན་ནད་ཛ་དྲག་ཡོད་པའི་དཀའ་ངལ་ཆེན་པོ་ཡོད་པའི་ད་དེ་འདྲའི་ཁ་ཐུག་ཡིན་པ་ཡིན་ན་རྒྱ་སྨན་གྱི་ཨི་མར་ཇེན་སི་བསྟེན་ཡ་ད་བརྟག་དཔྱད་ཞིབ་འཇུག་བྱེད་ཡ་དེ་ག་ཚང་མ་གནང་ཤོག་དེའི་ཛ་དྲག་དེ་ནས་གྲོལ་ཚར་ནས་ཕུགས་རྒྱང་རིང་པོའི་གི་སྨན་བཅོས་བྱེད་ཡ་ཡིན་ན་བོད་སྨན་བསྟེན་ག་ཕེབས་ཤོག་ཟེར་ནས་དེ་རེད། ཨ་ནི་རྒྱ་སྨན་རྦད་དེ་ཕར་གཡུག་དགོས་ཀྱི་འདུག་གས། རྒྱ་སྨན་དང་བོད་སྨན་ཟུང་འབྲེལ་བྱས་ནས་འགྲོ་དགོས་འདུག་དེ་ཨེམ་ཆི་མཉམ་དུ་སྐད་ཆ་བཤད་ནས་བྱེད་ཡ་རེད་ད། མཁྱེན་སོང་ང་། དཔེར་ན་ blood pressure medicine རེད་བ། ཁྲག་ཤེད་ཀྱི་སྨན་ཡ། ཁྲག་ཤེད་ཟེར་ཡ་དེ་ཉེན་ཁ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། བྱེད་ཀྱི། ཁྲག་ཤེད་སྨན་ཟ་ན་མི་ཚེ་གཅིག་ཟ་དགོས་རེད་ད་ཟེར་ལབ་དགོས་རེད། ད་ནད་པ་འུ་ཐུག་ནས་རེད་བ། ད་ང་མི་ཚེ་གཅིག་ཟ་དགོས་རེད་ཟེར་གི་འདུག་མི་ཚེ་མ་ཤི་བར་དུ་སྨན་དེ་ང་ག་འདྲ་ཟ་དགོས་རེད་ཟེར་བ། ཁྲག་ཤེད་སྨན་དེ་ག་རེ་ཟ་སོང་ན་ཡུན་ཙམ་ཅིག་ལ་རྐང་པ་སྐྲངས་ཡོང་གི་རེད། མཁལ་མའི་ནུས་པ་སྐྱོ་རུ་འགྲོ་གི་རེད། མི་མང་པོ་ལ་ཀམ་པི་ལི་ཀེ་ཤན་ལབ་གི་རེད་བ། དཀའ་ངལ་མང་པོ་འཕྲད་ཡོང་གི་རེད། སའིཌ་ཨི་ཕེག་ད་བོད་པའི་ཨེམ་ཆི་བཙལ་དགོས་རེད། ཨེམ་ཆི་ལ་ད་ང་ཁྲག་ཤེད་སྨན་ཟ་གི་ཡོད། ཁྲག་ཤེད་འདུག་ག་འདྲ་ཅིག་ག་རྐང་པ་སྐྲངས་ཡོང་གི་འདུག་མ་ཤེས་ན་མ་ཤེས་པས་ཡང་ཨེམ་ཆི་དེ་ཡིན་གཅིག་མིན་གཅིག་མི་ཚེ་གཅིག་ཟ་དགོས་རེད། ཉེན་ཁ་ཡོད་རེད་ཟེར་ཟེར་འདུག་ཁྲག་ཤེད་ནི་ཁྱོན་ནས་འཕར་གི་མི་འདུག་ད་དེང་སང་དཔེ་དམའ་པོ་བྱས་ཡག་པོ་ཞིག་ད་བསྡད་ཤག་ག་འདྲ་བྱེད་དགོས་རེད་ཟེར་འདུག་ད་བའི་ལོ་ཁྲིམས་ཐོག་ནས་ངས་ཁྲག་ཤེད་སྨན་མ་ཟ་ལབ་དགོས་ན་ཆོག་གི་མ་རེད། ལབ་པ་ཡིན་ན་སང་ཉིན་གནངས་ཉིན་གྱི་དེ་ལ་མི་ལ་དཀའ་ངལ་འཕྲད་པ་དང་ཡང་ན་ཁྱེད་རང་ཨེམ་ཆི་དེ་བྱས་པ་དང་ཁྲིམས་ཐོག་ནས་དཀའ་ངལ་བཟོ་ཡོང་གི་རེད། དེ་བྱེད་དུས་སོ་སོ་རང་ནད་པ་རང་གི་ཐོག་ནས་ནད་པ་ལ་ཨེ་ཇུ་ཀེཊ་བྱེད་ཡ། ཕྱོགས་གཉིས་ཕྱོགས་ཟ་གི་ཟ་གི་བྱེད། ལྟ་གི་ལྟ་གི་བྱེད། ཡུན་ཙམ་ཅིག་ལ་སླེབས་སོང་ན་ཉི་མ་གཅིག་གཉིས་མཚམས་འཇོག་བྱས་བྱས་ཁོ་འཕར་གི་འདུག་གས་མི་འདུག་ལྟ་གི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 ་བྱས་ནས་ཨ་ནི་རིགས་གཅིག་ལ་ཡ་ནད་པ་རིགས་གཅིག་ལ་ཡ་ཡུན་ཙམ་ཅིག་ལ་རྒྱ་སྨན་ཁྱོན་ནས་ཟ་མ་དགོས་བྱས་བོད་སྨན་བསྟེན་ནས་འགྲོ་ནས་ཁྲག་ཤེད་རྩ་བ་ཉིད་ནས་མར་ཕབ་ནས་རྦད་དེ་མར་བེ་སི་ལའིན་ཟེར་གི་རེད་པ། རྦད་དེ་མར་ཕབ་ནས་འགྲོ་མཁན་མང་པོ་ཡོད་རེད། དེ་ཚོ་ལ་ཨོབ་ཤན་ཡོད་རེད། ཨ་ནི་ཡང་འདི་ལས་སོ་སོས་འདི་སེ་འགན་འཁྱེར་བྱས་དཔེར་ན་ཁྲག་ཤེད་དེ་ཡང་སེ་ཡང་སེ་ལྟ་ཡ། གལ་སྲིད་ཁྲག་ཤེད་འཕར་ཆག་སོང་ཐུབ་ན་ལྟ་ཡ། ཡང་རྒྱ་སྨན་སྐབས་རེ་སྐབས་རེ་མཆོད་ཡ། ཡང་དེ་ནས་ཀྱི་དེ་འདྲའི་ཐབས་ལམ་མང་པོ་ཡོད་རེད། ཐབས་ལམ་མང་པོ་རེད། ཡིན་ནའི་མཐའ་མའི་ཐག་གཅོད་དེ་ནད་པ་རང་གིས་བྱེད་ཡ་ཅིག་རེད་མ་གཏོགས་བོད་པའི་ཨེམ་ཆི་ཡིན་ན་དེ་འདྲ་ཅིག་འོ་ཁྱེད་རང་རྒྱ་སྨན་གྱི་སྨན་དེ་མ་ཟ་བོད་སྨན་ཟ་ཤོག་ཕན་འགྲོ་གི་རེད་ཟེར་ནས་ལབ་ཆོག་གི་ཡོད་མ་རེད། ཁྲིམས་ཐོག་ནས་ལབ་ཆོག་གི་ལབ་ནའི་འགྲིག་གི་ཡོད་མ་རེད། འོ་དེའི་གནད་འགག་དེ་གའི་རྣམ་པ་ཚོས་མཁྱེན་དགོས་ཀྱི་རེད། ད་དེ་དཀའ་ལས་ཁག་སའི་ས་ཆ་ཅིག་རེད། དཔེར་ན་ཁྲག་ཤེད་ཡིན་ན། ད་ནམ་རྒྱུན་གྱི་སྨན་ག་འདྲས་ཅིག་ནས་ད་ག་རང་རེད། རྒྱ་སྨན་ཟ་དེ་རྒྱ་སྨན་ཟ་དེ་རྒྱ་སྨན་དེ་ཟ་ན་དཀའ་ངལ་འདུག་གོང་ཆེན་པོ་འདུག་གཟུགས་པོ་ལ་གནོད་ཡོང་གི་འདུག་ད་ང་བརྗེ་པོ་རྒྱག་དགོས་འདུག་ཟེར་ན་ད་དང་པོ་ཟུང་འབྲེལ་བྱས་ནས་ལྟ་ཡ་རེད། ཨེམ་ཆི་བསྟེན་བྱས། ཨ་ནི་གལ་སྲིད་བོད་སྨན་དེ་གི་ཕན་བོད་སྨན་དེ་གི་དངོས་གནས་དཔེ་མི་སྲིད་པའི་ཡག་པོ་ཕན་གྱི་འདུག་ང་ཟེར་གྱི་འདུག་ན་ད་བོད་སྨན་གྱི་ཕན་གྱི་འདུག་ན་བརྒྱ་ཆ་100་རྒྱ་སྨན་བཞག་ཡ་རེད། གང་ཡིན་ཞུས་པ་ཡིན་ན། ད་ལྟ་ངས་ཞུས་པ་ནང་བཞིན་རྒྱ་སྨན་ནི་སའིཌ་ཨི་ཕེག་མང་ཆེ་ལ་ཡོད་རེད། སྨན་ཁོ་རའི་སྒང་ལ་མ་ལྟ་ད་སའིཌ་ཨི་ཕེག་ལུང་པ་གང་བྲིས་ཡོད་རེད་ཀྱང་། བོད་སྨན་ལ་ཡང་སའིཌ་ཨི་ཕེག་ཧ་ལམ་ཡོད་མ་རེད། བརྒྱ་ཆ་99་དེ་ཚ་དགུ་ལབ་ན་འགྲིག་གི་ཡོད་རེད། གང་ཡིན་ཟེར་ན་ཆ་ཚང་གཅིག་རང་བྱུང་གི་སྨན་རྫས་རེད། ང་ཚོས་ནམ་རྒྱུན་གྱི་ཁ་ལག་ཟས་བཞག་པ་དང་ཚལ་ཟས་པ་དང་དེ་འདྲ་འདྲ་པོ་འདྲ་པོ་རེད། ད་དེ་ཚལ་ཟས་པ་དང་ཚོ་གཅིག་པ་རེད་ཟེར་ན་འགྲིག་མ་རེད་པ། ཡང་ག་ཟེར་ན་ང་ཚོས་བོད་སྨན་གྱི་སྨན་རྫས་དེ་ཚོ་ཚང་སྨན་རྫས་ཁོ་རང་ལ་ཡང་རང་བཞིན་གྱི་ནུས་པ་ཡོད་རེད་པ། རེད་པ། ནད་བཅོས་ཡག་ནུས་པ་ཡོད། ནུས་པ་ཡོད་པའི་གི་རྫས་དེ་འདྲས་ད་འབྱུང་བ་གི་དྭངས་མ་ཡིན་ཟེར་དགོས་རེད། ཡིན་རྒྱུ་ང་ཚོ་བོད་སྨན་དེ་ཚོ་ཡིན་རྒྱུ་རང་བཞིན་གྱི་འབྱུང་བ་ནས་སྐྱེས་པ་ཡིན་པ་ལ་འབྱུང་བ་གི་རང་བཞིན་གྱི་འབྱུང་བའི་ནང་ལོགས་ལ་ཡོད་པའི་དྭངས་མ་དྭངས་མ་དེ་ཚོ་ལས་སྐྱེས་བསྡད་པའི་སྐྱེ་དངོས་དེ་གས་ལ་ཡང་ཨ་ནི་ནད་བཅོས་ཐུབ་ཡག་གི་ནུས་པ་ཡོད་ཟེར་ནས་འོ་དེ་བཤད་ཀྱི་ཡོད་རེད། མཁྱེན་སོང་ང་། འོ་དེ་རེད། ཨ་ནི་སྨན་རྫས་སོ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 ་ལ་ཡང་ནད་འདྲ་མ་འདྲ་བཅོས་ཡག་གི་ནུས་པ་མ་འདྲ་མ་འདྲ་ཡོད་རེད་པ། ད་དེ་མ་དྲི་བ་འདུག་གི་ལྟ་གི་ཡིན་ད། བཀྲ་ཤིས་བདེ་ལེགས་ཨེམ་ཆི་ལགས་ཟེར། ལྷ་མོ་ལགས་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཡང་འཛོམས་གཡང་འཛོམས་ལགས། Absolutely true ཨེམ་ཆི་ལགས་ཟེར། ག་གེ་ལ་ཊུ་གསུང་གི་ཡིན་ན་འདི་ངས་ཧ་གོ་མ་སོང་། གཡང་འཛོམས་ལགས་ཀྱིས་ཐུགས་རྗེ་གནང་ཡག་པོ་ཊུ་འདུག་གསུངས་པ་དང་། ཊུ་ཡིན་ན། Thank you, God bless you ཟེར། གཡང་འཛོམས་ལགས་ལགས་ལགས་སོ། Thank you ཁྱེད་རང་ལ། ལགས་སོ། དྲི་བ་མི་འདུག་ད་དྲི་བ་མེད་པ་ཡིན་ན་རྣམ་པ་ཚོ་ཚང་མ་ལ་ཡ་ད་དོགས་པ་མེད་པ་རང་བརྩི་ཡ་བྱས། དོགས་པ་མེད་པ་ཡིན་ན་ཚང་མ་ཤེས་ཚར་བའི་སྐོར་བྱས། དེ་ཡིན་དུས་ཙམ་པ་ཀ་རུ་ན་དེ་དྲི་བ་མ་རེད་ཤག་ད་དྲི་བ་ཡོད་ན་རྣམ་པ་ཚོ་གནང་རོགས་གནང་། དེ་མེད་པ་ཡིན་ན་ངས་མུ་མཐུད་ནས་ད་ཌའི་བི་ཊི་སི་འབྲེལ་བ་ཡོད་པའི་སྐོར་ལ་འདུག་ཞུས་ནས་འགྲོ་གི་ཡིན། ཨ་ནི་ད་ངས་སྡོམ་བརྒྱབ་ནས་ཞུ་གི་ཡིན། ད་རྣམ་པ་ཚོ་ད་ཅི་ཌའི་བི་ཊི་སི་སྐོར་ལ་ཞུས་ཡོད། ད་ཡང་བསྐྱར་མི་གསར་པ་ཕེབས་ཡོད་ན་ད་ཌའི་བི་ཊི་སི་གལ་ཆེ་ཤོས་དེ་ལུས་རྩལ་རྩེ་ཡག་དེ་རེད། ཁ་ལག་ཟས་ཚར་ནས་ཉལ་བསྡད་པ་ཡིན་ན་ཌའི་བི་ཊི་སི་དུས་ནམ་ཡང་དྲག་གི་མ་རེད། ལུས་རྩལ་རྩེ་ཡག་དེ་ཌའི་བི་ཊི་སི་ལས་དཔེ་མ་སྲིད་པ། དེའི་ནང་ནས་ཁ་ལག་ཟས་ཚར་བའི་རྗེས་ལ་སྐར་མ་5འམ་10འི་ནང་ཚུད་ལ་ཡང་ཨ་ནི་གོམ་པ་རྒྱག་ག་འགྲོ་གི་ཡོད་ནའི་རེད། ད་ཁ་ལག་ལམ་སང་ཟས་ཚར་ནས་རྒྱུག་ཤར་གློད་ལབ་ཡིན་ན་ཡང་ངས་ཏོག་ཙམ་བསླབ་བྱ་ཁོ་རང་འགྲིག་གི་ཡོད་མ་རེད། མ་འཚམ་པའི་བསླབ་བྱ་རེད་ད། ཁ་ལག་རྒྱགས་ཚད་ཟ་རྒྱུག་ཤར་གློད་ཟེར་ན་ཏོག་ཙམ་ཁག་པོ་ཡོད་རེད། གློད་ཐུབ་མ་རེད། གློད་ཉན་ཐུབ་མ་རེད། ཡིན་ནའི་གོམ་པ་རྒྱག་ཐུབ་ཀྱི་རེད་བ། གོམ་པ་དེ་ཡང་ཅིག་གོམ་པ་དཔེ་ཉོབ་ནས་ཉོབ་ལོ་དེ་མེད་པ་བྱས་གོམ་པ་མགྱོགས་ཙམ་བྱས། བྱུང་ན་ཆུ་ཚོད་1། དེ་མ་བྱུང་ན་ཆུ་ཚོད་ཕྱེད་ཀ། དེ་མ་བྱུང་ན་སྐར་མ་20ནས་25བར་དུ་ཁ་ལག་ཟས་ཚར་སོང་གོམ་པ་སྐྱོན་དང་། ཁྱེད་རང་ཟླ་བ་3ཙམ་ཞིག་དེ་སྐྱོན་བྱས་ཡང་བསྐྱར་ཁྲག་ཅིག་བརྟག་དཔྱད་བྱེད་ག་ཕེབས་དེར་བ། དེ་ངས་ད་རེས་ད་དེ་སྤོར་ཤོག་ཆེ་ཙམ་རུ་བཤད་ན་གེ་རན་ཊི་རང་མེད་ད། དེ་འདྲ་ཞིག་ཚེ་མ་ཚེ་ངས་ཁྱེད་རང་ལ་ཡང་བརྒྱ་ཆ་80 90 བརྒྱ་ཆ་80་90་ག་རེ་འགྲིག་ད་ཡང་བརྒྱ་ཆ་10་ཞིག་དེ་བསྡད་ཡོད་ད། ཁ་སང་ངས་དེ་ཧམ་པ་ཆེ་དྲགས་ནས་ཡང་ཡོང་མ་རེད་བ། བརྒྱ་ཆ་80་90་ངས་ཁྱེད་རང་ལ་ཡང་ཟླ་བ་3་གི་རྗེས་ལ་ཡང་བསྐྱར་ཁྲག་བརྟག་དཔྱད་བྱེད་གར་དུས་ཙམ་པ་ཌོག་ཊར་ཨོ་ཁྱེད་རང་གི་ཌའི་བི་ཊིས་ཞེ་པོ་ཅིག་མར་ཆག་ཤག་ཡག་པོ་དཔེ་ཆག་ཤག་ལབ་མ་སོང་ན། ངས་ཁྱེད་རང་ཚོ་ལ་རྔན་པ་ཅིག་སྤྲད་ཡ་ཡོད་ཟེར། རྩེད་མོ་རྩེ་དེ་རེད། དེ་ཐུགས་ལ་བཞག་རོགས་གནང་། ཞལ་ལག་མཆོད་ཚར་བའི་རྗེས་ལ་ཕེབས་ཡག་དེ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། སྤྱིར་བཏང་ལུས་རྩལ་ཆ་ཚང་ཌའི་བི་ཊིས་ཕན་པོ་ཞེ་དྲག་རེད། གཅིན་སྙི་ཟ་ཁུ་ན་ཚ་ནས། ལྷག་པར་དུ་ཞལ་ལག་མཆོད་ཚར་བའི་རྗེས་ལ་སྐར་མ་5་ནས་10འི་བར་མཚམས་ལ་ཕེབས་དགོས་རེད་ད། གང་ཡིན་ཟེར་ན་དེའི་ཁ་ཐུག་དེ་ལ་གཟུགས་པོའི་ནང་ལ་ཤུ་གར་ཚང་མ་ད་ཁ་ལག་གཅིན་སྙི་དེ་ག་ཚང་མ་ཡ་དེ་བྱས་བསྡད་ཀྱི་ཡོད་རེད། ད་དེའི་ཁ་ཐུག་ལ་ཁྱེད་རང་གོམ་པ་རྒྱབ་སུ་འདུག་ན། ཨ་ནི་མར་སླེབས་པ་ནང་བཞིན་ལམ་སང་ཕར་གཙང་མ་བཟོས་འགྲོ་གི་ཡོད་རེད། གཟུགས་པོའི་ནང་ཌི་པོ་ཟིཊ་ཟེར་བ་བསྡད་ནས་བསྡད་ཡ་ཅིག་ཡོད་རེད་བ། དེ་བསྡད་ཀྱི་ཡོད་མ་རེད། མཁྱེན་སོང་བ། ཞེ་པོ་ཕན་གྱི་རེད། དེ་ཁྱེད་རང་ཟླ་བ་གཉིས་གསུམ་ཅིག་དེ་གནང་དང་། རེད་བ། ཨ་ནི་དེ་གལ་ཆེན་པོ་འདུག་ཟེར། ཨ་ནི་ལུས་རྩལ་རྩེ་ཡ་དེ་ལ་ཡ་ཅིག་དཔེར་ན་ངས་གོམ་པ་རྒྱག་ཡ་དེ་ལ་གོམ་པ་ལྷོད་ལྷོད་མེད་པ་བྱས་རྒྱུག་ཤར་གློད་ཐུབ་མ་རེད་བ། ག་ལ་ཟེར་ཙམ་པས་གོམ་པ་མགྱོགས་ཙམ་ཞིག་ངས་ནམ་རྒྱུན་ལབ་ཀྱི་ཡོད་པ། ད་དཔེ་འདྲ་པོ་དེ་ཡག་ཤོས་དེ་རེད་ཤག་ང་ཚོ་ནམ་རྒྱུན་ཞེ་པོ་ཅིག་ཤོར་འགྲོ་གི་ཡོད་པ། བྲེལ་བ་བྱས་ནས་གཅིག་ལ་འགྲོ་བྱས་རྒྱུག་ཤར་མེད་པ་བྱས་འགྲོ་དུས་ངོ་ཤེས་མ་ཐུབ་ལམ་ཁ་ཐུག་ཝེ་ད་ག་པར་འགྲོ་གི་ཞེ་པོ་ཅིག་ཤོར་འགྲོ་གི་འདུག་ད་ཟེར་ཡ་ཅིག་ཡོད་པ། འོ་ད་གམ་ཙམ་ཞིག་སྐྱོན་ད་གོམ་པ་དེ་མགྱོགས་སང་སང་ཅིག་སྔས་མ་ངས་བསམ་གྱི་ཡོད་དེ་མི་དེ་འདྲ་ཁ་ཤས་རྒྱུག་ཤར་གློད་པའི་བསམ་བློ་ཅན་གོམ་པ་རྒྱག་གི་ཡོད་པའི་བསམ་བློ་ཅན་ཞེ་པོ་འགྲོ་བསྡད་ཀྱི་འདུག་དཀོན་མཆོག་ག་རེ་ཅིག་འགྲོ་བསྡད་ཡིན་བསམ་གྱི་ཡོད་པ་ལོ་ཆུང་དུས། ད་སོ་སོ་ཡར་སླེབས་ཡོང་དུས་ཧ་གོ་གི་འདུག་ལོ་ཡར་སླེབས་ཡོང་དུས་བསམ་པ། ཨ་ནི་ཨ་ལས་ད་ཁོང་ཚོ་དེ་རེད་ཤག་བསམ་ཡ། འོ་དེ་གནང་དང་ཨ་ནི་དཔེ་ཕན་པོ་ཡོད་རེད་ཟེར། ཨ་ནི། མངར་ཆའི་རིགས་ཚང་མ་ཉུང་དང་མངར་ཆ་གཅིག་པོ་མ་རེད། རིགས་གཅིག་གི་མངར་མོ་གཅིག་པོ་ལྟ་བསྡད་ཀྱི་འདུག་མངར་མོ་གཅིག་པོ་ནི་ཀར་བྷས་ལབ་ཀྱི་འདུག་ཀར་བོ་ཧའི་ཌེ་རེཊ། ད་རྫས་དཀར་པོ་ཡོད་བསྡད་པ་ལབ་ན་ཀར་བོ་ཧའི་ཌེ་རེཊ་དཀར་པོ་ལབ་ན་འདྲ་པོ་རེ་ཞིག་འདུག་དེ། ག་ཅི་ལབ་ན་གྲོ་ཞིབ་ནང་ལ་ཤུགས་ཆེན་པོ་ཡོད་རེད། འབྲས་ཀྱི་ནང་ལ་ཤུགས་ཆེན་པོ་རེད། འབྲས་ཇི་ཙམ་གྱི་ཚི་ཡོད་བསྡད་པ་དེ་ལ་ཡང་མངར་ཆ་མང་ང་ཡོད་རེད། དེ་གནོད་པ་ཡོད་རེད། འབྲས་ཧྲོབ་ཧྲོབ་ཡོད་པ་དེ་ཚང་མ་ཡག་ག་ཡོད་རེད། ཨ་ནི་བྷ་རའུན་རའི་སི་ད་དེ་ཚོ་ཚང་མ་དཔེ་ཧྲོབ་ཧྲོབ་འདུག་བ། དེ་ཚོ་ལ་ཚི་མི་འདུག་བ། འདིས་ཞེ་དྲག་གནོད་ཀྱི་ཡོད་མ་རེད་མངར་ཆ་ལ། གྲོ་ཞིབ་ཡིན་མིན་ནས་མེ་དར་ཟེར་གྱི་འདུག་བ། མེ་དར། མའི་དར་ཟེར་གྱི་རེད་བ། ང་ཚོ་ཡིན་ན་མེ་དར་ཟེར་ནས་བྲིས་བཞག་འདུག་བ། ཡིན་ན་མེ་དར་རང་རེད་ཤག་འདི་གིས་ཤུགས་ཆེན་པོ་གནོད་ཀྱི་རེད། ཨ་ཊ་དང་ཚོ་དྲག་ག་ཡོད་རེད། ཨ་ནི་རྩམ་པ་ཡག་པོ་ཡོད་རེད། མཁྱེན་སོང་། འོ་དེ་གས་བྱས། ཨ་ནི་ཚལ་ཤིང་ཚལ་གྱི་རིགས་ཀྱིས་གནོད་ཀྱི་མ་རེད། ཤིང་ཏོག་གིས་ཏོག་ཙམ་གནོད་ཀྱི་རེད། ཤིང་ཏོག་མངར་མོ་ཡིན་ན་ཌའི་བི་ཊིས་ཤུ་གར་ཏོག་ཙམ་སླེབས་ཡོང་གི་རེད། མཁྱེན་སོང་ང་། ཨ་ནི་ཀོག་སི་པ་རའིཊ་ཨེ་ནར་ཇི་ཌི་རིང་དེ་ཚོ་རྩ་བ་ཉིད་ནས་མཆོད་ཡ་ཡོད་མ་རེད། དེ་ཚོ་ཕར་སྤངས་བཞག་ཇ་ཅི་ནི་མེད་པ་མཆོད་དགོས་རེད་ད། ཇ་ཅི་ནི་མེད་པ་གོམས་ཡ་ཡོད་རེད། གོམས་སུ་བཏང་ན་དཔེ་ཞིམ་པོ་ཡོད་རེད། ཇ་ཅི་ནི་མེད་པ། འོ་དེ་ཚོ་མཆོད་ཡ་བྱས། འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་བྱས་ཨ་ལུས་རྩལ་རྩེ་བྱས་སོང་ཌའི་བི་ཊིས་དཔེ་ཡག་པོ་ཆགས་ཀྱི་རེད། ཌའི་བི་ཊིས་ཁ་ཤས་བོར་ཌར་ལ་འདུག་སྨན་ཟ་དགོས་ར་མ་དགོས་ར་གནད་འགག་དེ་འདྲ་འདུག་ན་སྔོན་ལ་ལམ་སང་སྨན་མ་མཆོད་པ་བྱས། དེ་འདྲ་ངས་ཞུས་པ་དེ་གས་གནང་དང་། ཟླ་བ་གསུམ་དང་བཞི་ཞིག་རྗེས་ལ་ཁྱེད་རང་ཌའི་བི་ཊིས་དཔེ་ཡག་པོ་ཆགས་དང་ཤུ་གར་དཔེ་མར་ཌོབ་ཆགས་ཤག་ཟེར་གྱི་རེད། ཏན་ཏན་ཟེར་གྱི་རེད་དེ་ཁྱེད་རང་། འོ་དེ་ངའི་བསླབ་བྱ་དེ་ཡིན། 21་ནང་ལ་ཕྱག་འཚལ་བ་དང་ལུས་རྩལ། ད་དེ་ནས་ཅིག་གསུངས་ཤག Sorry, mistaken. What is བསྟན་འཛིན་འོད་ཟེར་ལགས། What is the name of Tibetan medicine for high blood pressure, hypertension? ལགས་ལགས་སོ། བསྟན་འཛིན་འོད་ཟེར་ལགས། ད་ཨེ་འདྲ་རེད། རྣམ་པ་ཚོ་ལ་ཡ། ཁྲག་ཤེད་ན་ཚ་ག་འདྲས་ཅིག་ནས་སྤྱིར་བཏང་བོད་ལུགས་ཀྱི་གསོ་བ་རིག་པའི་གི་སྨན་པ་དངོས་གནས་དྲང་གནས་ཀྱི་བོད་པའི་གསོ་བ་རིག་པའི་གཞུང་ལུགས་ལ་སྦྱངས་པའི་སྨན་པ་ཅིག་ཡིན་པ་ཡིན་ན། གཞུང་ལུགས་ལ་ཡང་དག་པ། ཕན་བདེ་རྒྱུད་བཞི་ལ་ཡང་དག་པ་སྦྱངས་པའི་སྨན་པ་ཅིག་ཡིན་པ་ཡིན་ན། ན་ཚ་ག་འདྲ་ཞིག་ནས་ན་ཚ་འདི་སྨན་འདི་རེད། ན་ཚ་འདི་སྨན་འདི་རེད། ན་ཚ་འདི་སྨན་འདི་རེད། རྩ་བ་ཉིད་ནས་ལབ་ཀྱི་མ་རེད་ད། དེ་ལབ་ཀྱི་འདུག་ན། ཡང་ན་དགོས་པའི་དབང་གིས་ད་མི་ཕར་ཕྱོགས་དེ་ལ་འགྲེལ་བཤད་ག་ཚོད་བརྒྱབ་ནའི་ཧ་མ་གོ་མཁན་ཅིག་ཡོད་ན་རེད་པ། ད་ང་ཚོས་ནམ་རྒྱུན་སྐད་ཆ་སྡུག་པོ་བཤད་དུས་ད་མི་དེ་ལ་བསླབ་བྱ་ཁོ་ལ་སྐད་ཆ་ག་ཚོད་བཤད་ནའི་མགོ་ཚོས་ཀྱི་མི་འདུག་རྦད་དེ་རེད་ཤག་ད་ཡིན་མདོག་མདོག་ཁོ་རང་ལབ་བཞག་ན་མ་གཏོགས་ཟེར་ཡ་ཅིག་པ། དེ་ཡིན་ན་ནི་ལབ་སྲིད་ཀྱི་རེད་པ། ཡང་ཕར་ཕྱོགས་དེ་ལ་མགོ་མ་ཚོས་ན་འགྲེལ་བཤད། ད་དེ་སྨན་པའི་གཞུག་གུ་སྨན་པ་ཅིག་ལབ་དུས་འདི་སྨན་འདི་རེད། འདི་སྨན་འདི་རེད། འདི་སྨན་འདི་རེད་ལབ་ཡིན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དང་པོ་དེ་གང་ཡིན་ཞུས་པ་ཡིན་ན། དཔེར་ན་ཧའི་པར་ཊེན་ཤན་ཡོད་པའི་ནད་པ་ཅིག་ལ་ཡིན་པ་ཡིན་ན། ཁྲག་ཤེད་ཡོད་པའི་ནད་པ་ཅིག་ཡིན་པ་ཡིན་ན། ཁྲག་ཤེད་ཡོད་པའི་ནད་པ་དེ་ལ་ཁྲག་ཤེད་དེ་སླེབས་དགོས་ཡག་གི་རྒྱུ་རྐྱེན་དེ་འཚོལ་གྱི་རེད། ད་བོད་པའི་སྨན་པ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡག་ཤོས་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། རྣམ་པ་ཚོ་ང་དྲི་བ་དྲིས་པ་ཡིན་ན། ད་བོད་པའི་སྨན་པ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་རེད། སྨན་པ་གཞན་པ་དང་མ་འདྲ་བའི་ཁྱད་ཆོས་ག་རེ་ཡོད་ཟེར་ན། བོད་པའི་སྨན་པའི་གི་ཚད་ལྡན་ཅིག་ཡིན་པ་ཡིན་ན། དང་པོ་ན་ཚ་དེ་སླེབས་དགོས་ཡག་ག་ནས་སླེབས་འདུག་རྒྱུ་མཚན་ག་རེ་རེད་དོ། འཇུ་བྱེད་མ་འགྲིག་པའི་རྒྱུ་མཚན་ལ་ལྟ་ནས་ན་ཚ་དེ་སླེབས་འདུག་གས། རེད་པ། ཕོ་བ་མ་འགྲིག་པའི་རྒྱུ་ནས་སླེབས་འདུག་གས། མཁལ་མ་མ་འགྲིག་པའི་རྒྱུ་ནས་སླེབས་འདུག་གས། ཡང་ན་རླུང་རེད་དོ། མཁྲིས་པ་རེད་དོ། བད་ཀན་རེད་འདུག་གས། ནུས་པ་མ་འདྲ་བ་གསུམ་ཡོད་རེད་པ། ང་ཚོ་གཟུགས་པོ་ནང་དེ་གས་ག་རེ་འདུག་དེ་ཡིན་གཅིག་མིན་གཅིག་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། དེ་བརྟག་དཔྱད་བྱས་པ་དང་མཉམ་དུ་ཨ་ནི་ཁོ་ག་ཟེར་རེད། དེ་འདྲ་ང་ཚོ་ཧའི་པར་ཊེན་ཤན་ཟེར་གྱི་རེད་པ། དེ་འདྲ་blood pressure, high blood pressure, high BP ལབ་ཀྱི་རེད་པ། དེ་མར་བཅག་ཡག་གི་སྨན་དེ་མཉམ་དུ་སྤྲད། ནད་ཀྱི་རྩ་བ་དེ་ཁོ་རང་ལ་ཡང་སྨན་ཅིག་སྤྲད་སོང་འདུག་ན། ད་ཕུགས་རྒྱང་རིང་པོ་སྨན་དེ་ཟ་སོང་ས་སྟོང་འགྲོ་གི་རེད། ན་ཚ་དེ། རྩ་བ་དེ་ལ་སྨན་ཁྱོན་ནས་མ་སྤྲད་པ་བྱས། Symptomatic treatment ལབ་ཀྱི་འདུག་བ། དེ་འདྲ་ཕྱི་རྒྱལ་གྱི་སྨན་བཅོས་མང་པོ་ཞེ་པོ་ཅིག་དེང་སང་ག་རེ་ཟེར་གྱི་ཡོད་ཟེར་ན། Symptomatic treatment ལབ་ཀྱི་ཡོད་རེད། Symptomatic treatment ལབ་དུས་ག་རེ་ཟེར་གྱི་ཡོད་ཟེར་ན། མགོ་ན་གི་འདུག་ཟེར་ན་མགོ་སྨན་ཅིག་སྤྲད་བཞག་ལམ་སང་། ད་ངས་དཔེ་མཚོན་ཞུ་གི་ཡིན་ད། མི་གཅིག་ང་ཨེམ་ཆི་ལགས་ང་མགོ་ཞེ་པོ་ཅིག་ན་གི་འདུག་ཟེར་ནས་ཟེར་ན། མགོའི་ཟུག་བཅག་ཡག་གི་སྨན་ཅིག་སྤྲད་བཞག་ན་ད་ག་རང་ལ་ཆག་འགྲོ་གི་ད། Symptomatic treatment། ཁོ་ཨེམ་ཆི་དེ་ཕན་པོ་ཞེ་པོ་ཞིག་འདུག་ང་སྨན་བཅོས་མགོ་ཟུག་ཀུན་སྤྱོད་སོང་ཆུ་ཚོད་ཕྱེད་ཀ་ནང་ཆག་སོང་ཟེར་གི་རེད་བ། ལས་པས། ཡིན་ན་ཡང་མགོ་དེ་ན་ཡག་ལ་ཡ། མི་དང་པོ་དེ་ལ་A དེ་ལ་མགོ་ན་ལེ། B དེ་ལ་མགོ་ན་ལེ། C དེ་ལ་མགོ་ན་ལེ། མི་གསུམ་མགོ་ནད་པ་སླེབས་སོང་ན་མི་གསུམ་ཆོ་གི་མགོ་ན་ཡག་གི་རྒྱུ་རྐྱེན་དེ་མ་འདྲ་བ་མ་འདྲ་བ་མ་འདྲ་བ་ཡོད་རེད། རིགས་གཅིག་ལ་མཁྲིས་པའི་གི་རྐྱེན་བྱས་བྱས་མགོ་ན་མཁན་ཡོང་གི་རེད། རིགས་གཅིག་ལ་pressure, blood pressure རྐྱེན་བྱས་བྱས་མགོ་ན་མཁན་ཡོང་གི་རེད། རིགས་གཅིག་ལ་རྩ་དཀར་གི་རེད་བ། ཀླད་པའི་ནང་ལ་ཡ་cerebral spinal fluid balance མེད་པའི་རྒྱུ་མཚན་བཏང་ནས་མགོ་ན་ཡག་ཡོང་གི་རེད། རིགས་གཅིག་ལ་allergy གི་རྒྱུ་མཚན་བཏང་ནས་allergy ཟེར་དུས་ཡ་མའམ་ཡང་ན་allergy མི་འཕྲོད་པའི་རྐྱེན་བྱས་ནས་མགོ་ན་ཡག་ཡོང་གི་རེད། རིགས་གཅིག་ལ་migraine མགོ་ན་ཡག་ཡོང་། བྱེད་དུས་ཙམ་པ་ཨེམ་ཆི་གི་ལས་འགན་དེ་ག་རེ་རེད་ཟེར་ན། ན་ཚ་དེ་རྒྱུ་རྐྱེན་དེ་ག་རེ་བྱས་ནས་མགོ་ན་འདུག་དེ་རྩད་བཅད་ཡ་དེ་ད་ཨེམ་ཆི་མཁས་པ་ཡིན་མ་ཡིན་ཉམས་མྱོང་ཡོད་མེད་གནད་འགག་དེ་ལ་ཐུག་བསྡད་ཡོད་རེད། གལ་སྲིད་ཁོ་གི་རྩ་བ་དེ་ཧ་གོ་སོང་ན་སྨན་གཅིག་ཡིན་གཅིག་མིན་གཅིག་རྩ་བ་དེ་ལ་སྤྲད་དགོས་ཀྱི་ཡོད་རེད་ད། མཁྲིས་པའི་རྐྱེན་ནས་མགོ་ན་གི་འདུག་ན་མཁྲིས་པའི་སྨན་གཅིག་ཡིན་གཅིག་མིན་གཅིག་སྤྲད་དགོས་ཀྱི་ཡོད་རེད་ད། ཨ་ནི་མགོ་ཁོ་རང་གི་ཟུག་བྱ་ཡག་གི་སྨན་ཡིན་ན་རེད། མགོ་ཁོ་རང་ན་ཡག་གི་སྨན་དེ་སྤྲད། མཁྲིས་པའི་སྨན་གཅིག་སྤྲད། མགོ་ན་ཡག་གི་སྨན་གཅིག་སྤྲད། ཡང་ན་མཁྲིས་པའི་སྨན་གཉིས་སྤྲད། ཡང་ན་མགོ་སྨན་དེ་ཉིན་གུང་སྤྲད། དགོང་དག་སྤྲད། མཁྲིས་པའི་སྨན་ཁ་ཚ་མགོ་སྨན་དེ་ཞོགས་པ་སྤྲད། དགོང་དག་སྤྲད། མཁྲིས་པའི་སྨན་དེ་ཉིན་གུང་སྤྲད་སོང་ན་ད་ཁྱེད་རང་སྨན་དེ་རྒྱུན་རིང་པོ་ཟ་ད་ན་ཚ་དེ་རྩ་སྟོང་བཟོ་གི་རེད། རྩ་སྟོང་ལ་མེད་པ་བཟོ་འགྲོ་རེད། རྩ་བ་ནས་གང་ཡིན་ཟེར་ན་ཁོས་རྩ་བ་ལ་སྨན་བཅོས་བྱེད་ཀྱི་ཡོད་རེད་མི་སྒེར། ད་རྩ་བ་སྨན་བཅོས་བྱས་རྩ་བ་མ་བྱས་ག་རེ་ཟ། ལོ་མ་སྐྱུར་ག་རེ་ཟ། དེ་ཟ། ནད་རྒྱུ་མ་བཅོས་ག་རེ་ཟ་དེ་ཟ། དེ་ངས་ཚིག་དེ་བརྗེད་སོང་། དེ་ཟ། དེ་ཟ། ནད་ཀྱི་རྒྱུ་དེ་མ་བཅོས་པ་ལས་ད་གང་ལྟར་ནད་ཀྱི་ག་རེ་ཟ་ནད་རྟགས་ལ་ཡང་སྨན་བཅོས་བྱས་པ་དེ་ཨ་ནི། དུག་རྩ་མ་བཅོས་ལོ་མ་དབྱུང་དང་འདྲ་གསུངས་པ་རེད། དུག་གི་ཤིང་གཅིག་སྐྱེས་བསྡད་ཡོད་ན་ཁྱེད་རང་གི་སྒང་གི་ལོ་མ་དེ་གི་ཡལ་ཤུ་བརྒྱབ་བསྡད་པ་ཡིན་ན། ད་ལྟ་ཡལ་ཤུ་བརྒྱབ་སོང་ན་དུས་སང་སྐྱེས་ཡོང་གི་རེད། དུས་སང་ཡང་བསྐྱར་བརྒྱབ་ད་ཡང་སང་ཉིན་གནངས་ཉིན་སྐྱེས་ཡོང་གི་རེད། རྫོགས་ཡ་ཡོད་མ་རེད། གང་ཟེར་ན་རྩ་བ་དེ་བསྡད་ཡོད་རེད་བ། བྱས་ཙང་ག་དུས་ཡིན་ནའི་སྨན་བཅོས་ད་ཡང་སྐྱོན་གཅིག་ག་རེ་ཡོད་རེད་ཟེར་ན། རྦད་དེ་རྩ་བ་ཁོ་རང་གཅིག་པོ་ལ་སྨན་བཅོས་བྱས་བསྡད་པ་ཡིན་ན་ཁྱེད་རང་ཚོ་ལ་ཡང་ནད་པ་ཞིག་སླེབས་རེད། མགོ་ནད་པ་ཞིག་ཁོས་ཨེམ་ཆི་ལགས་ང་མགོ་ན་གི་འདུག་ལབ་རེད། ཁྱེད་རང་མཁྲིས་པའི་གི་ན་ཚ་རེད། མཁྲིས་པ་ཁོ་རང་ལ་སྨན་བཅོས་བྱས་ཏེ་མགོ་ལ་ཡང་སྨན་ཁྱོན་ནས་སྤྲད་མ་སོང་ན་ཁོའི་མགོ་ནད་དེ་ཏོག་ཙམ་རིང་ག་ཕན་གི་མ་རེད། ཕར་ཙམ་རིང་ག་གང་ཡིན་ཟེར་ན་ཁྱེད་རང་གི་མིག་གི་རྩ་བ་དེ་བཅད་དེ་ཡོད་རེད་བ། རྩ་བ་བཅད་ཡ་ལ་འགོར་གི་རེད་བ། རེད་བ། རྩ་བ་ལ་ང་ཚོ་སྟ་རེ་གཞུ་གི་ཡོད་ན་རེད། གྲི་གཞུ་གི་ཡོད་ན་རེད། སོལ་རྒྱག་གི་ཡོད་ན་འགོར་གི་རེད་བ། ལོ་མ་དེ་ཚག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 ་བྱས་དུས་ངོ་སོ་ཚོགས་པ་རེ་ཞིག་ཡོད་རེད་བ། རེད་བ། དེ་ལོ་མ་དེ་ཕར་ཅིག་བྱས་སི་སང་བྱས་སི་རེད་བ། དེ་གྲིབ་བསྡད་ཡོད་ན་སྒེའུ་ཁུང་དེ་ལ་ཡང་ལོ་མ་དེ་གི་ཕར་ཡལ་ཤུ་ཞིག་བརྒྱབ་འདུག་ན་དཔེ་སི་སང་ཆགས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ཕྱོགས་གཉིས་ཕྱོགས་བསམ་བཏང་བ་རེད། སྐབས་རེ་སྐབས་རེ་ང་ཚོ་symptomatic treatment ལ་སྨན་བཅོས་མ་བྱས་པ་ཡིན་ན་ག་རེ་ཡོད་རེད་ཟེར་ན། ཡང་ནད་པ་དེ་གི་དཀའ་ངལ་དེ་འཕྲལ་སེལ་གྱི་དཀའ་ངལ་དེ་དེ་འདྲའི་དཀའ་ངལ་དེ་མར་ཞི་དགོས་ཀྱི་ཡོད་རེད། མེད་པ་བཟོ་དགོས་ཀྱི་རེད། ཞི་དགོས་ཀྱི་ཡོད་རེད། གཅིག་ནས་དེ་རེད། གཉིས་ནས་ཨེམ་ཆི་ཁོ་རང་གི་མཚན་སྙན་གྲགས་ལ་འབྲེལ་བ་ཡོད་རེད། ཡང་སྨན་པ་རིགས་གཅིག་པའི་རྩ་སྟོང་ཁོ་རང་ལ་སྨན་བཅོས་བྱས་ན་ད་ངའི་ན་ཚ་རྩ་བ་ཁོ་རང་སྨན་བཅོས་བྱས་ན་ཁོའི་འཕྲལ་སེལ་དཀའ་ངལ་དེ་དྲག་གི་མ་རེད་བ། ད་ཨེམ་ཆི་དེ་ད་སྨན་སྤྲད་སྨན་དེ་ད་བདུན་ཕྲག་གཉིས་ཟས་མིན་བདུན་ཕྲག་གསུམ་ཟས་མིན་ག་དགོས་ཀྱི་མི་འདུག་ཁྱད་པར་ཁྱོན་ནས་མི་འདུག་ཕན་གྱི་ཁོ་རང་མི་འདུག་ཟེར་གི་རེད། ད་ཨེམ་ཆི་ཁོ་རང་ལ་མཚན་སྙན་གྲགས་འདྲ་བ་ཞིག་ད་ཅིག་མེད་པ་ཆགས་འགྲོ་གི་རེད་བ། གང་ཡིན་ཟེར་ན་དེ་འདི་རེད། སྨན་པ་ཟེར་ཡག་རེད། བླ་མ་ཟེར་ཡག་རེད། དགེ་རྒན་ཟེར་ཡག་རེད། སྤྱི་ཚོགས་ལས་ཀ་བྱེད་མཁན་ཆབ་སྲིད་པ་ཟེར་ཡག་རེད། གང་ལྟར་མི་མང་པོ་ཅིག་གི་སྒང་ལ་བསྡད་ནས་ལས་ཀ་བྱེད་བསྡད་མཁན་མི་ཟེར་མཁན་དེ་ཡང་ཏོག་ཙམ་ཏོག་ཙམ་ཁོ་མཚན་སྙན་གྲགས་ཅིག་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན། འཇིག་རྟེན་གྱི་འགྲོ་སྟངས་དེ་ལ་ག་རེ་ཡོད་ཟེར་ན་མཚན་སྙན་གྲགས་ཀྱི་རྐུབ་ལ་ཡང་མི་ཡིད་ཆེས་བྱས་ནས་ཡོང་གི་ཡོད་རེད། རེད་བ། ད་ང་དཔེར་ན་བོད་ལ་འགྲོ་བའི་ཁ་ཐུག་ལ་རེད་བ། 2024་བོད་ལ་འགྲོ་སོང་བ། ལྷ་ས་ལ་སླེབས་དུས་ཙམ་པ་ནད་པ་མང་པོ་ཞེ་པོ་ཅིག་བསྟེན་ག་སླེབས་སོང་། ང་ནི་བཤད་བཤད་སོང་བ། དེ་འདི་ཀུན་རྙོག་དྲ་བཤད་ཀྱི་རེད་བ། ཡང་རྙོག་དྲ་བཤད་ཀྱི་རེད་བ། ད་གཟབ་གཟབ་ཞེ་པོ་བྱེད་དགོས་འདུག་བ། དེ་འགྲོ་དུས་ནད་པ་མང་པོ་ཞེ་པོ་ནད་པ་ག་འདྲ་ཟེར་ག་ཟེར་ན་ང་ཚོ་COVID-19་དང་དེ་འདྲ་ཡོད་པའི་ཁ་ཐུག་ངས་དེ་འདྲ་མ་ལམ་སྟོན་བསླབ་བྱ་མང་པོ་ཞིག་བརྒྱབ་བསྡད་པ་རེད་བ། རི་ཅར་ནང་དེ་ངོ་ཤེས་ཀྱི་འདུག་བ། སྨན་པ་ཁ་བ་ཁ་བ་ལས་ཤིན་ཏུ་དེ་ཡར་མར་བསྟན་ལ་སོང་། དེ་ངས་དེ་བཏང་ན་ཡོང་མ་རེད། བཏང་ན་ཡོང་མ་རེད། རྣམ་པ་ཚོ་ཚིག་པ་ཁྱོན་ནས་མ་ཟ། ད་སོང་ན་སང་ཉིན་ནས་རྙོག་དྲ་བཞག་ཡོང་གི་ད། ཁྱེད་རང་དེ་གཉེན་འཕྲད་ལས་རེད་མ་གཏོགས་དེ་ད་ཡོང་མ་རེད། མི་མང་པོ་འཛོམས་ན་དགའ་པོ་བྱེད་ཀྱི་མི་འདུག་བ། དེ་ཚོ་ཁོང་ཚོ་གཞུང་དེ་ཚོ་མི་མང་པོ་ལས་ན་ཁྱོན་ནས་དགའ་པོ་བྱེད་ཀྱི་མི་འདུག་བ། དེ་ནས་ཡང་རྙོག་དྲ་བཤད་ནས་མ་སྤུས་ཡ་ཉེན་ཁ་ཡོད་རེད་བ། ཟླ་བ་གཅིག་མ་བསྡད་སྔོན་ནས་ཨ་ནི་ད་ཐུབ་མ་སོང་། ཡིན་ནའི་ང་སེམས་ནང་ལ་མ་སྐྱིད་པ་ཞེ་དྲག་ཡོད། ད་ངའི་རེ་བ་འདྲ་པོ་དེ་སོ་སོས་ཤེས་ཡོན་སྦྱངས་པ་དེ་ད་རྒྱལ་བ་རིན་པོ་ཆེ་གི་སློབ་སྦྱོང་གནང་བ་རེད་བ། འདི་གཞིས་ལུས་བོད་རིགས་སྤུན་ཟླ་ལ་ཡ་གཅིག་ཕན་ཐོགས་ཐུབ་ན་བསམ་པའི་བསམ་བློ་དེ་ང་སྔོན་མ་ནས་ཤུགས་ཆེན་པོ་ཡོད། དེ་བྱས་ཏེ་ངས་སྔོན་མ་ནས་ཝི་ཅེཊ་ནང་ལ་ཡ་ཨ་ནི་གཞིས་ལུས་བོད་རིགས་སྤུན་ཟླ་ལ་ཡ་ཐ་ན་སོ་བཀྲུ་སྟངས་ཡན་ཆད་ནས་ལབ་ཀྱི་ཡོད་རེད། དེ་ཁྱེད་རང་ཚོ་བྱས་པ་ཡིན་ན་ད་ཁོའི་ཀུན་སྤྱོད་ཨེམ་ཆི་གཅིག་གི་སོ་བཀྲུ་སྟངས་ང་ཕྱག་ལས་རྒྱག་མཁན་དེར་བྱུང་། ཕྱག་ལས་རྒྱག་མཁན་དེར་བྱུང་རེད། ཕྱག་ལས་རྒྱག་མཁན་བྱུང་། ཨེམ་ཆི་ནང་ནས་བྱུང་བྱུང་། ཡིན་ནའི་ཁྱད་པར་མེད། གང་ཟེར་ན་ཁོ་སོ་བཀྲུ་སྟངས་དེ་རེད་ལབ་བསྡད་ཤག་ཨེམ་ཆི་བྱས་ནས་རེད་བ། ང་ཚོས་དངོས་གནས་དྲང་གནས་ཀྱི་མི་ཕར་ཕྱོགས་ཀྱི་མི་གཅིག་གི་དཀའ་ངལ་སངས་དགོས་བསམ་ན་དང་པོ་ཕར་ཕྱོགས་དེ་གི་དཀའ་ངལ་དེ་ཤེས་པ་བྱེད་ཡ་གལ་ཆེ་བ་རེད། ཕར་ཕྱོགས་དེ་གི་ཀླད་པའི་གི་ཆུ་ཚད་ཟེར་ནའི་རེད། གནས་སྟངས་དེ་ཤེས་པ་བྱེད་ཡ་གལ་ཆེ་བ་རེད། དེ་ལ་དཔག་པའི་བསླབ་བྱ་ཞིག་རྒྱག་དགོས་རེད་བ། དཔེར་ན་བོད་ལ་ཡ་ཞིང་འབྲོག་གི་ས་ཆ་ལ་འབྲོག་པའི་གི་ས་ཆ་ཁ་ཤས་ལ་སོ་ཁོ་རང་བཀྲུ་གི་མི་འདུག་ཁ་ཤས། དེ་བཀྲུ་མ་ད་ང་བོད་ནས་ཡོང་རྒྱུ་དེ་ཡང་དེ་ཁ་ས་རྒྱ་གར་དང་བལ་ཡུལ་ཕྱི་རྒྱལ་དེ་ག་ཚོ་ཕྱག་ལས་མ་སྐྱོན་མ་གཏོགས་བོད་ནས་ཡོང་རྒྱུ་སོ་བཀྲུ་དགོས་མ་རེད། ཞིང་པ་དང་འབྲོག་པའི་གི་ས་ཆ་ཁ་ཤས་ལ་སོ་བཀྲུ་གི་མི་འདུག་དེ་དངོས་གནས་དྲང་གནས་རེད་ད། ཡིན་ན་ཡང་ས་ཆ་ཁ་ཤས་ལ་གྲོང་ཁྱེར་དང་དེ་པ་ཡིན་ན་ཡང་ཁ་ཤས་ལ་དཔེ་མ་སྲིད་པའི་གི་ད་འཕྲོད་བསྟེན་གི་ཐོག་ལ་རེད། དཔལ་འབྱོར་གི་ཐོག་ལ་རེད། ཡང་ཞེ་པོ་དཔེ་དེ་དངོས་གནས་ཡག་པོ་ཡོད་པ་དེ་འདྲས་འདུག་ཡང་ཁ་ཤས་ས་ལ་ཞིང་འབྲོག་གི་ས་ཆ་ཁ་ཤས་ལ་སོ་མ་བཀྲུ་ནས་སོ་རྦད་དེ་རུལ་ནས་དེ་བྱས་སོང་ན་ཨེམ་ཆི་ལ་སོ་དེ་བཀོག་བཞག་གི་ཡིན་ཟེར་ལབ་ཀྱི་འདུག་བ། ད་སོ་དེ་ན་གི་འདུག་བཀོག་བཞག་ཡིན། ཨ་ནི་ངས་ལབ་ཀྱི་ཡོད་ག་རེད་རེད། སོ་དེ་གི་ན་ཐུབ་ན་བཀོག་བཞག་ཟླ་ཉིན་དེ་ནས་ན་སོང་འདི་བཀོག་བཞག་ཡིན། ད་ད་ལོ་དེ་ན་འདི་བཀོག་ཡིན། ད་ཁ་སང་ན་ད་འདི་བཀོག་དགོས་བསམ་བསྡད་ཡོད་ལབ་ཀྱི་འདུག་ཨ་ངས་རྩེད་མོ་རྩེ། ཨ་མཛུ་གུ་དེ་ཚོ་ན་ན་མཛུ་གུ་ཁོ་ར་བཀོག་བཞག་དགོས་རེད་ཟེར་ལབ་ཀྱི་ཡོད། ངས་རྩེད་མོ་རྩེ་ནི་རེད། ད་ངས་ལ་འདི་ལབ་ཀྱི་ཡོད་ངས། ཨ་མཛུ་གུ་དེ་ཚོ་ན་ན་ཁྱོད་ཚོ་མཛུ་གུ་ཕར་བཀོག་བཞག་ན་ན་ཡ་མེད་པ་ཆགས་ཀྱི་རེད། ཡག་པོ་ཡོད་རེད། གང་ཞེ་ན་ང་ཚོ་སྨན་གཞུང་ནང་གསུངས་ནས་ང་ཚོ་ན་དགོས་པའི་རྒྱུ་མཚན་དེ་ང་ཚོ་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ཡོད་ཙང་ཨ་ནི་ཕུང་པོ་འདི་ལ་ན་ཚ་སླེབས་རེད་གསུང་གི་ཡོད། ད་ཕུང་པོ་དེ་ཁོ་ར་མ་སླེབས་ན་ཨ་ནི་ན་ཚ་ཡོད་མ་རེད་བ། ཨ་ནི་མཛུ་གུ་ན་གི་འདུག་ན་མཛུ་གུ་ཕར་གཏུབ་བཞག་ཡ་རེད་ཟེར་ལབ་ཀྱི་ཡོད། རྐང་པ་ན་ན་རྐང་པ་ཕར་གཏུབ། ལག་པ་ན་ན་ལག་པ་ཕར་གཏུབ། ཨམ་ཅོག་དེ་འདྲའི་སྐབས་རེ་ངས་ཆོབ་ཚ་པོ་དེ་རེ་བཤད་དེ་ཁོ་ཚོ་ཧང་སང་ད་ཨེམ་ཆི་སྨྱོན་པ་འདྲ་པོ་ཞེ་པོ་ཅིག་འདུག་དེ་ག་རེད། ད་རྗེས་དེ་ལ་ངས་བསླབ་བྱ་རྒྱག་གི་ཡོད་རེད་བ། སོ་ན་སོ་འདུག་ན་སོ་ན་བ་དང་ལམ་སང་བཀོག་བཞག་པ་ཡིན་ན་ག་པར་འགྲིག་གི་རེད། དེ་ཡོད་རེད། གནའ་སྔ་མོ་ནས་རེད། བོད་ལ་ཞིང་འབྲོག་གི་ས་ཁུལ་ལ་ཡོད་པའི་མི་མང་པོ་ཅིག་ལ་སོ་ན་གི་འདུག་ཨེམ་ཆི་ལགས་སོ་དེ་བཀོག་རོགས་བྱེད་ཟེར་གི་ལམ་སང་། སོ་བཀོག་པ་ཡིན་ན་སོ་ཕྲལ་ཞིག་འགྲོ་གི་རེད། སོ་ཕྲལ་ཞིག་སོང་ན་སོ་ཚང་མ་ལུས་ཆགས་འགྲོ་གི་རེད་བ། རེད་བ། རྗེས་ལ་ག་ལེ་ག་ལེ་སོ་ཚང་མ་འགུལ་སྐྱོད་རྒྱབ་ཡོང་གི་རེད། སོ་ཚང་མ་བཀོག་ནས་གཡུག་ཡ་མ་རེད་བ། རེད་བ། ལྷག་པར་དུ་སོ་བཀོག་ཚར་བའི་རྗེས་ལ་ཡིན་པས་ན་མི་དེ་གི་ཕོ་བ་ལ་ག་ལེ་ག་ལེ་སོ་ཁྱོན་ནས་མེད་པ་ཡིན་ན། རྒན་གོག་མང་ཆེ་ལ་ཕོ་བ་ན་གི་འདུག་ལབ་གི་འདུག་བ། སོ་ཡོད་མ་རེད་བ། དེ་རེད། སོ་མེད་དུས་ཙམ་པ་ཁ་ལག་དེ་སོ་རྒྱག་ཡ་མེད་དུས་ཁ་ལག་ར་བ་རུབ་མར་བཏང་བཞག་གི་ཡོད་རེད་བ། ཁ་ལག་ར་བ་རུབ་བཏང་དུས་ཨ་ནི་ཕོ་བ་ལ་མ་བདེ་བ་ཡོང་གི་ཡོད་རེད་བ། ང་ཚོ་ལ་ཏོག་ཙམ་ལོ་ཆུང་ང་ཚོ་ཁ་ལག་དེ་ཡག་པོ་བྱས་མདད་རྒྱག་གི་ཡོད་རེད་བ། མདད་རྒྱབ་ཟེར་གི་རེད། ད་དེ་སོ་རྒྱག་མདད་རྒྱབ་ཟེར་གི་རེད། བོད་སྐད་ལ་མདད་རྒྱབ། སེམས་ཅན་དེ་ཚོ་དགོང་དག་མར་ཉལ་ཚེ་ན་ཁོ་ར་ཁོ་ར་ཟེར་མདད་རྒྱབ་བསྡད་ཀྱི་རེད། དེ་ལ་མདད་རྒྱབ་ཟེར། སོ་ཡག་པོ་མདད་རྒྱབ། མདད་རྒྱབ་ཚར་སོང་ན་མར་བཏང་དུས་ཨ་ནི་ཕོ་བ་ལ་དཔེ་མ་སྲིད་པའི་འཕྲོད་པོ་ཡོད་རེད། བྱས་ཙང་ཨ་ནི་སོ་དེ་གི་བཀོག་ན་འགྲིག་གི་ཡོད་མ་རེད། སོ་ཟེར་ཡ་དེ་དཔེ་དེ་ད་བཀོག་ཡ་ཟེར་ཡ་དེ་ལས་ཀྱི་མཐའ་མ་དེ་རེད། ཌེན་ཊིསི་ཚོ་བཀའ་འདྲི་གནང་དང་རྣམ་པ་ཚོ། སོ་ག་འདྲས་ཡིན་ན་མ་བཀོག་ཨ་ཟེར་གི་རེད། ད་དང་པོ་ཕིལ་ཨབ་བྱེད། ཡར་བརྒྱངས། བརྒྱང་ཡ་མི་འདུག་ན་ཡར་རྩ་སྒོ་མ་བསྡམས་བྱས་མར་རུཊ་ཀ་ནལ་བཙུགས། དུ་བཙུགས་བྱས་ཡར་བཟོ་ཡ་གར་མར་བཀོག་ཡ་མ་རེད། བྱས་ཙང་ཁོང་ཚོ་ལ་ཡ་དེ་འདྲས་ཀྱི་དཀའ་ངལ་ཡོད་དུས་ཙམ་པ་ཨ་ནི་ངས་སོ་ཡང་སེ་ཡང་སེ་བཀྲུ་དགོས་ད། སོ་མ་བཀྲུས་ན་སོ་སྲིན་གྱིས་ཟ་གི་རེད། སྲིན་ཟེར་གི་རེད། ང་ཚོ་བོད་ལ་ཡིན་ན་རེད་བ། སོ་སྲིན་གྱིས་སོ་རུལ་འགྲོ་གི་ད། དེ་ལ་སྲིན་གྱིས་ཟ་གི་རེད། སོ་སྲིན་གྱིས་ཟ་གི་རེད། མངར་ཆ་དེ་ཚོ་ཟས་ཚར་སོང་། སོ་ཡིན་གཅིག་མིན་བཀྲུས་ཨ། སོ་ཞོགས་པ་གཅིག་བཀྲུས། དགོང་དག་གཅིག་བཀྲུས། སོ་ནད་ཚང་མ་མེད་པ་ཆགས་འགྲོ་གི་རེད་ཟེར་ག་ཅིག་ཡོད། ངས་དེ་ཟ་འུར་རྒྱབ་བྱས་རེད་བ། ཨ་ནི་དྲག་ཡ་དྲག་གི་འདུག་ཁོ་ནམ་ཞག་གི་འདུག་མ་བཀྲུ་མཁན་ཅིག་ལ་སོ་སྨན་རྒྱབ་བྱས་བཀྲུས་སོང་ན་ཨ་ནི་སོ་དེ་སྲིན་ལ་རུལ་ཡ་དང་སོ་དེ་སྲིན་གྱིས་ཟ་ཡ་དེ་གི་ཉུང་རུ་འགྲོ་དུས་ཙམ་པ་བདེ་རུ་འགྲོ་གི་འདུག་བ། འོ་དེ་འདྲའི་ནང་བཞིན་བྱས་ད་ང་ཚོ་སྐད་ཆ་དེ་འཕྲོས་འགྲོ་གི་འདུག་དེ་བྱས། བྱས་ཙང་ད་དེ་འདྲ་ཧའི་པར་ཊེན་ཤན་ལ་ཡ་ད་ངས་དེ་ན་སྨན་གཅིག་གཉིས་ཅིག་ངོ་སྤྲོད་ཞུས་བཞག་གི་ཡིན། ཡིན་ནའི་དེ་འདྲ་ཁྱེད་རང་གིས་བསྟན་འཛིན་འོད་ཟེར་ལགས་ཁྱེད་རང་གི་ན་ཚ་དེ་ལ་ཡ་སྨན་དེ་ཟ་རུང་དང་མི་རུང་དེ་སྨན་པར་བརྟག་དཔྱད་བྱེད་ཡ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ནམ་རྒྱུན་ཡིན་ན་ང་ཚོ་དང་པོ་དེ་ཁྲག་ཤེད་ཀྱི་སྨན་ལ་ཡ་སྐྱུ་རུ་ཉེ་ལྔ་དེ་ཤུགས་ཆེན་པོ་བཏང་གི་རེད། སྐྱུ་རུ་ཉེ་ལྔ་ཟེར་དེ་ཁྲག་ཤེད་སྤྱི་ཡོངས་ཀྱི་བཅག་ཡ་རེད། ཁྲག་གཙང་མ་བཟོ་ཡ་རེད། དེ་ཚོ་ལ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། ཁྲག་གར་པོ་ལ་ཕན་གྱི་རེད། གང་ཞེ་ན་ཁྲག་སླ་རུ་བཏང་གི་ཡོད་རེད། ཁྲག་གཙང་རུ་བཏང་གི་ཡོད་རེད། ཁྲག་ཁོ་རང་གི་སྨན་ད་ཡོད་ན་མེད་ན་གཅིག་རེད། སྐྱུ་རུ་ཉེ་ལྔ། མཁྱེན་སོང་ང་། ཨ་ནི་ཁྲག་དང་ཁྲག་ཤེད་དང་རྩ་དཀར་དང་འབྲེལ་བ་ཡོད་པའི་དཔེར་ན་མུ་ཏིག་ཉེ་ལྔ་དཔེ་ཡག་པོ་ཕན་གྱི་རེད། བྱུ་དམར་ཉེ་ལྔ་དཔེ་ཡག་པོ་ཕན་གྱི་རེད། རཏྣ་ས་བིག་གིས་ཕན་གྱི་རེད། རཏྣ་ས་བིག་སྙིང་དང་འབྲེལ་བ་ཡོད་པ། ལྷག་པར་དུ་རླུང་དང་འབྲེལ་བ་ཡོད་པ། ཁྲག་ཤེད་དང་འབྲེལ་བ་ཡོད་པ་དེ་ཚོ་དཔེ་ཡག་པོ་ཕན་གྱི་རེད། བྱུ་དམར་ཉེ་ལྔ་དེ་རྩ་དཀར་དང་འབྲེལ་བ་ཡོད་པ། ཁྲག་ཤེད་ཡོད་བསྡད་པ། ལྟག་ཁུང་དེ་ཚོ་ན་ཡོང་གི་ལྟག་ཁུང་རྒྱང་ཡོང་གི་དེ་ཚོ་ཚང་མ་ལ་དཔེ་ཡག་པོ་ཕན་གྱི་རེད། བླ་མེད་ཉེ་ལྔ་བཏང་གི་རེད། ད་ག་ནང་བཞིན་ཨ་གར་20་བཏང་གི་རེད། ཨ་གར་15་བཏང་གི་རེད། ཨ་གར་35་བཏང་གི་རེད། ཁྲག་རླུང་རི་བོ་ཆུ་འབེབས་བཏང་གི་རེད། བྱེད་དུས་ཙམ་པ་སྨན་རིགས་འདྲ་མང་མང་པོ་ཞེ་པོ་ཅིག་ཡོད་རེད། ད་ཁྱེད་རང་གསུང་གི་རེད་པ། ད་ཨེམ་ཆི་ལགས་ཁྱེད་རང་གི་སྨན་ལུང་པ་གང་བཤད་སོང་། ད་ང་ག་རེ་ཟ་དགོས་རེད་ཟེར་ན་ཡོང་དུས། བྱས་ཙང་ངས་རྣམ་པ་ཚོ་ག་དུས་ཡིན་ནའི་ཨེམ་ཆི་བསྟེན། ཨེམ་ཆི་མ་བསྟེན་པར་ཚོད་ཚོད་ཚོད་ལ་མ་མཆོད་ཨ། དཔེར་ན་ཁྱེད་རང་གི་ཁྲག་ཤེད་དེ་རླུང་དང་བསྡོངས་པའི་གི་ཁྲག་ཤེད་ཅིག་རེད་པ། ཁྲག་ཤས་ཆེ་བའི་ཁྲག་ཤས་ཆེ་བ་དང་རླུང་ཤས་ཆེ་བའི་ཁྲག་ཤས་ཆེ་བ་ཟེར་གཉིས་ཡོད་རེད། དེ་བོད་སྨན་གྱིས་མ་གཏོགས་ཕྱི་ལུགས་ཀྱིས་རྩ་བ་ཉིད་ནས་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། དེ་མཁྱེན་སོང་ང་། ཡིན་ནའི་བོད་སྨན་དེ་རེད་ཟེར་ཡ་ཅིག་ཡོད་རེད་པ། བོད་སྨན་ངོས་འཛིན་བྱེད་པ་དེ་བདེན་པ་རེད་ཟེར་ཡ་ཟེར་བའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྨན་སྤྲད་དུས་ཕན་གྱི་ཡོད་རེད། ད་དེ་པུ་རུབ་ཡག་ཤོས་དེ་རེད་པ། ང་ཚོ་དེང་སང་ག་ལབ་པ་དང་བོད་སྨན་དེ་དེང་སང་སའེན་ཊི་ཕི་ཀ་ལི་པུ་རུབ་བྱེད་དགོས་ཀྱི་རེད། སའེན་ཊི་ཕི་ཀ་ལི་ཊེ་སི་ཊི་བྱེད་དགོས་ཀྱི་ཡོད་རེད། རི་སར་ཆི་བྱེད་དགོས་ཀྱི་ཡོད་རེད། མང་པོ་གསུང་གི་ཡོད་རེད། རེད་དེ་100%་རེད། རིགས་གཅིག་གིས་ལྷག་བསམ་རྣམ་དག་གི་བསླབ་བྱ་རེད། དེ་གནང་དགོས་ཀྱི་ཡོད་རེད། ད་སྔོན་མ་ང་ཚོ་རི་སར་ཆི་མེད་ད་བྱེད་ཀྱི་མེད་ཟེར་རྒྱུ་ཡོད་མ་རེད། སྨན་རྩིས་ཁང་ལ་སོགས་པ་སྨན་གྱི་ལྟེ་གནས་དེ་ཚོ་འགན་འཁྱེར་བྱས། ད་ངས་སྨན་ལ་རི་སར་ཆི་བྱེད་ཐུབ་ཀྱི་མ་རེད་པ། ང་རང་དེ་ཨེམ་ཆི་གཅིག་མ་གཏོགས་ཡོད་མ་རེད། ང་དེ་ལས་བྱེད་ཨ་ནི་མང་དུས་ཙམ་པ་ད་སྔོན་མ་མང་ཤོས་དེ་ཚོ་གནས་ཚུལ་11་12་ཙམ་ཡོད་རེད། ང་དེ་རེད་པ། ད་དེང་སང་ཡིན་ན་དྲུག་ཙམ་རེད། ལྔ་དྲུག་དེ་འདྲ་མ་གཏོགས་ཡོད་མ་རེད། ང་རང་དེ་བྱས་ང་ནུས་པ་ཡོད་མ་རེད་པ། རི་སར་ཆི་བྱེད་ཡ་ལ་ང་ནུས་པ་ཡོད་མ་རེད་པ། ག་ཚོད་ང་དེ་རྒྱ་ཆེན་པོ་མ་རེད། རི་སར་ཆི་བྱེད་ཡ་ལ་འགྲོ་སོང་མང་པོ་བཏང་དགོས་ཀྱི་རེད། ལས་ཀ་བྱེད་མཁན་མང་པོ་དགོས་ཀྱི་རེད། པོ་རོ་ཕེ་ཤ་ནལ་དགོས་ཀྱི་ཡོད་རེད། རིགས་གཅིག་རྐང་འཛིན་དགོས་ཀྱི་ཡོད་རེད་པ། ཡིན་ནའི་སྨན་རྩིས་ཁང་ཝཱ་ར་ཎ་སི། ལྕགས་པོ་རི་ལ་སོགས་པ། ཨ་ནི་བོད་སྨན་རྩིས་ཁང་། མཚོ་སྔོན་སྨན་རྩིས་ཁང་ལ་སོགས་པ། ད་གང་ལྟར་ལྷ་སའི་སྨན་རྩིས་དེ་ཚོ་གིས་རི་སར་ཆི་བྱེད་དགོས་བྱེད་ཀྱི་ཡོད་རེད། ད་དྲང་པོ་ཞུས་ན་བྱེད་དགོས། རི་སར་ཆི་མ་བྱས་ན་འཛམ་བུ་གླིང་མཉམ་དུ་འགྲོ་ཐུབ་ཀྱི་མ་རེད། དཔུང་པ་མཉམ་གཤིབ་བྱས་རེད་པ། ཡིན་ན་ཡང་རིགས་གཅིག་གིས་ག་རེ་གསུངས་པ་ཟེར་ན། དེ་ད་ག་སེ་དེ་བཤད་ཀྱི་ཡོད་རེད། ད་བོད་སྨན་ལ་རི་སར་ཆི་ཡོད་མ་རེད་མདོག་མདོག་བྱས། བོད་སྨན་ལ་རི་སར་ཆི་ཡོད་རེད་ཟེར། ངས་རྣམ་པ་ཚོ་དེ་གསལ་པོ་བྱས་ཞུ་གི་ཡོད། ག་འདྲས་ཡོད་རེད་ཞུས་པ་ཡིན་ན། རི་སར་ཆི་བྱེད་ལུགས་བྱེད་སྟངས་རྣམ་པ་མ་འདྲ་བ་མང་པོ་ཡོད་རེད། ཀི་ལི་ནི་ཀལ་ཊ་རའི་ཡལ་ཟེར་དུས་ཙམ་པ་རི་སར་ཆི་གི་ཐབས་ལམ་ཡོད་ན་མེད་ན་གཅིག་རེད། ཀི་ལི་ནི་ཀལ་ཊ་རའི་ཡལ་ལབ་ཀྱི་འདུག་ག། སྨན་བཅོས་རང་བྱས་བྱས་ནད་པའི་གི་ཐོ་ལེན་བྱས་ག་འདྲས་ལ་ཕན་གྱི་འདུག་ག་འདྲས་ལ་ཕན་གྱི་མི་འདུག་བྱས་བྱས་མ་ཐོ་རེ་རེ་རེ་བརྒྱབ་བྱས་སྨན་བཅོས་བྱས་བྱས་ཉམས་མྱོང་རང་ཐོག་ནས་སྨན་སྤྲད་བྱས་ག་ཚོད་ཕན་གྱི་འདུག་བརྟག་དཔྱད་བྱས་དེ་ཀི་ལི་ནི་ཀལ་ཊ་རལ་ཟེར་དེ་རེད། བོད་པའི་སྨན་དེ་ད་ལྟ་བར་དུ་ལོ་ངོ་སྟོང་ཕྲག་ནང་ཀི་ལི་ནི་ཀལ་ཊ་རལ་བྱས་ནས་སླེབས་ཡོད་རེད། ད་ལྟ་ང་ཚོ་ཡོད་པའི་སྨན་གྱི་ཐོ་གཞུང་དེ་གའི་ཆ་ཚང་ཅིག་ན་ཚ་ལ་ཕན་གྱི་ཡོད་ནས་ལོ་ངོ་སྟོང་ཕྲག་གནས་ཡོད་རེད། ན་ཚ་ལ་ཕན་གྱི་མེད་ན། འུར་བརྒྱབ་བྱས་ཉི་མ་ཁ་ཤས་ཤིག་མར་ཀེཊ་སྒང་སླེབས་ཀྱི་རེད། ང་ཚོ་སླེབས་ཀྱི་འདུག་ཨ། ཉི་མ་བར་སྐབས་ཅིག་ལ་དེ་ང་ཚོ་ནིའུ་ཡོག་ལ་ཨ་མ་དེ་འདྲས་ཁ་ཤས་འབྲས་ཀྱི་བཟོ་འདྲ་དེ་འདྲས་དང་དཱལ་གྱི་བཟོ་འདྲ་དེ་འདྲས་སྲན་མའི་བཟོ་འདྲ་དེ་འདྲས་ཁྱེར་བྱས་ཨེམ་ཆི་ལགས་འདི་གཅིག་ལ་ཕན་གྱི་རེད་ཟེར་གྱི་འདུག་སུས་ཟེར་གྱི་འདུག་རེད། ཕ་གཅིག་ཨ་མ་གཅིག་གིས་ཟེར་གྱི་འདུག་ཟེར། འདྲ་མི་འདྲ་པ་ཏྲི་བོ་དེ་འདྲ་ཉོས་ནས་ཁྱེར་སླེབས་ཀྱི་འདུག་ང་ལ། ཡ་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 ཟེར་ལབ་ཡིན། ངས་བོད་པའི་སྨན་གཞུང་ནང་ག་རེ་ཟེར་གྱི་འདུག་ཅིག་བལྟས་པས། བལྟ་བ་ཨ་ལབ་ཀྱི་ཡོད། སྨན་གཞུང་ནང་ལ་ཅིག་གསུང་གི་འདུག་ན་དེ་ཏན་ཏན་རྒྱུ་མཚན་ཅིག་ཡོད་རེད། གང་ཡིན་ཟེར་ན། གང་ཡིན་ཟེར་ན། ཁྱེད་རང་གི་སྐད་ཆ་འདི་དྲང་པོ་ཡིན་པའི་སྐད་ཆ་ཅིག་བཤད་མེད་ན་ཉི་མ་ཁ་ཤས་ཤིག་ནས་རྫུན་རྐུབ་ཐོན་ས་རེད་དེ་སྐད་ཆ་དེ། ད་ངས་སྔོན་མ་མི་དེ་གིས་ཅིག་བཤད་སོང་། དགོངས་ཆེ་སོང་། བདུན་ཕྲག་གཅིག་གི་སྔོན་ལ་ཅིག་བཤད་སོང་། ད་དེ་རྫུན་མ་རེད་འདུག་བ། མི་གཞན་པ་ཅིག་གིས་དེ་འདྲ་དེ་འདྲ་བཤད་ཤག་ཁོ་དཔེ་དེ་སྐྱག་རྫུན་རེད་འདུག་བ། བདུན་ཕྲག་གཅིག་ནང་ཐོན་གྱི་འདུག་བ་རེད་བ། བོད་པའི་སྨན་གཞུང་གི་ནང་ལ་སྨན་དེ་གིས་དེ་ལ་ཕན་གྱི་དེ་ཕན་སོང་། ལོ་ངོ་སྟོང་ཕྲག་མར་ལྷག་བསྡད་ཡོད་རེད། ཕན་མ་ཐོགས་པའི་ཅ་ལག་བྱས་ནས་ཉི་མ་ཁ་ཤས་ཤིག་སླེབས་དུས་མིས་ལམ་སང་ད་དེ་ཕན་ཐོགས་ཀྱི་མི་འདུག་རྩ་བ་ཉིད་ནས་ཕན་སྐྱག་རྫུན་སྐྱག་ནག་རེད་ཤག་ཟེར་ནས་ད་ག་རང་ལ་མེད་པ་ཆགས་འགྲོ་གི་རེད། མཁྱེན་སོང་ང་། ཕན་ཐོགས་མཁན་དེ་གནས་བསྡད་ཀྱི་རེད་མ། སྐད་ཆ་ཡིན་ནའི་དྲང་པོ་ཅིག་བཤད་ཐུབ་ན་རེད་བ། ཨ་ནི་ཁོ་རྒྱུན་རིང་པོ་གནས་བསྡད་ཀྱི་སྐད་ཆ་དེ་གང་ཡིན་ཟེར་ན་དྲང་པོ་རེད། དྲང་པོ་ལ་ཡང་རྐུབ་ལུག་ཡ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ། བོད་པའི་གི་སྨན་གཞུང་ནང་ལ་བཏོན་བཞག་པའི་ད་ལྟ་ཡོད་བཞིན་པའི་སྨན་དེ་གས་ལོ་ངོ་བརྒྱ་ཕྲག་མང་པོའི་ནང་ནས་མར་བེད་སྤྱོད་བྱས་ནས་ཡོང་རྒྱུ་རྐྱང་རྐྱང་རེད། ཕན་ཐོགས་པ་དེ་གས་གནས་བསྡད་ཡོད་རེད། ང་ཚོ་སྨན་པ་ཡིན་པ་ཡིན་ནའི་ནམ་རྒྱུན་ཉི་མ་རྟག་པར་ནད་པར་སྨན་བཏང་ཡོང་པའི་ཁ་ཐུག་སྨན་དེ་གས་དཔེ་ཡག་པོ་ཕན་གྱི་འདུག་སྨན་དེ་འདི་འདྲ་བྱས་ན་ཕན་གྱི་འདུག་ཟེར་ན་ང་ཚོ་དཔེ་དེ་ཉི་མ་རྟག་པར་རི་སར་ཆི་རེད་ད། དགོངས་པ་ཡག་པོ་བཞེས་ན། ཨོ་དེ་དཔེ་ཡག་པོ་ཕན་གྱི་འདུག་དེ་ཕན་གྱི་འདུག་ངས་ནད་པ་དེ་འདྲ་ཞིག་ལ་བཏང་དུས་དེ་འདྲ་ཞིག་རི་ཛལ་ཊི་དེ་འདྲ་ཡག་པོ་ཐོན་སོང་། ཁོ་ཡག་པོ་དྲག་སོང་། སངས་དྲག་བྱུང་སོང་ཟེར། སྨན་པའི་ཀླད་པའི་ནང་ལ་ཡང་བླུགས་ཚར། ད་སྐབས་ད་སྡུག་ཤོས་ཅིག་ལ་ཡང་ང་ཚོ་དེ་འདྲ་སིས་ཊེམ་ཡོད་མ་རེད། དེང་དུས་ཀྱི་ནང་བཞིན་བྱས་ནས་རི་ཀོར་ཌིང་བྱེད་ཡག་གི་སིས་ཊེམ་ཅིག་ཡོད་རེད་བ། ཕའིལ་དེ་ཚང་མ་ད་ལྟ་ང་འདྲ་པོ་ཅིག་ཡིན་ན་འདི་ལ་ངས་ཕའི་ལིང་ཚང་མ་བྱེད་ཀྱི་ཡོད། ཕའི་ལིང་བྱེད་ཀྱི་ཡོད། ནད་པའི་འགོ་བཙུགས་པ་ནས་བྱས་ནས་སྨན་བཅོས་སྐྱེས་ལོ་སྐྱེས་གྲངས་ནས་བྱས་ནས་སྨན་བཅོས་བྱས་ནས་ཚང་མ་ཕའིལ་དེ་ཚོ་ཚང་མ་ཀམ་པུ་ཊར་ནང་བླུགས་བྱས་དེ་ནད་པ་སླེབས་པ་ད་ག་སྟོན་ཆོག་ཆོག་བཟོ་ཡ་དེ་ཚོ་བཟོ་གི། དེ་ཚོ་ང་ཚོས་བཟོ་དགོས་ཀྱི་རེད། ག་པར་ཡིན་ནའི་བོད་པའི་སྨན་པ་སྨན་ལག་ལེན་བྱེད་མཁན་ཡིན་པ་ཡིན་ན་དེང་དུས་ཀྱི་ང་ཚོ་འཕྲུལ་ཆས་རེད། དེང་དུས་ཀྱི་ཚན་རིག་གི་ང་ཚོ་བེད་སྤྱོད་བཏང་ཐུབ་ཡ་དེ་གས་ཡིན་གཅིག་མིན་གཅིག་བཏང་དགོས་ཀྱི་རེད། དེ་མ་རིགས་གཅིག་སྨན་པ་རིགས་གཅིག་དེ་ཕའི་ལིང་ཁོ་རང་བྱེད་ཀྱི་མ་རེད། དཔེར་ན་ངས་དེ་བྱས་ན་ཕའིལ་བྱེད་དགོས་རེད། ཕའིལ་བཟོས་བཞག་དགོས་རེད། ནད་པ་ཚང་མ་ལ་ཕའིལ་བཟོས་དགོས་རེད། ཕའིལ་སྒང་ལ་ཨང་གྲངས་བརྒྱབ་བྱས་འདུག་པང་བྱས་ནས་ཨལ་ཕ་བེ་ཊིག་བྱས་ནས་ནད་པ་ཅིག་དེ་སྟོན་བྱུང་། རིགས་གཅིག་ཚུན་ཞིག་གོང་མ་གནའ་སྔ་མོའི་འགྲོ་སྟངས་བྱས་ནས་རེད་བ། ད་དེ་འདྲ་ཡིག་མང་པོ་བྲིས་ཕའིལ་བྱེད་དགོས་མ་རེད། དེ་རྩྭ་དང་སྨན་སྤྲད་བཞག་ན་འགྲིག་གི་རེད་ཟེར་ནས། རྩྭ་དང་སྨན་སྤྲད་ཚར་རེད། མི་དེ་འགྲོ་ཚར་རེད། རྗེས་མ་མི་དེ་རང་ཚད་ལ་བྱས་སྔོན་མ་ཨེམ་ཆི་ལགས་ང་སྨན་ཅིག་སྤྲད་བྱུང་། ན་ཚ་དེ་ཕན་པོ་ཞེ་པོ་བྱུང་། སྨན་དེ་གཅིག་པ་སྤྲད་རོགས་གྱིས་ལབ་ཙང་ཁོ་སྨན་གཅིག་པ་སྤྲད་ཡ་ཡོད་མ་རེད། ད་མངོན་ཤེས་ནི་ཡོད་མ་རེད་བ། མངོན་ཤེས་ཡོད་ན་ད་འདི་ན་རི་ཀོཌ་བྱས་ནས་བསྡད་ཀྱི་རེད་བ། ད་དེ་རེད་བ། ལོ་ངོ་ག་ཚོད་རེད། 10 15་ཕྱིན་པ་ཡིན་ནའི་ཨོ་ཏག་ཏག་རེད། སྔོན་མ་ངས་སྨན་དེ་སྤྲད་པ་ཡིན་ཟེར་གྱི་རེད། ད་ནད་པ་ཁོ་ད་ལོ་ངོ་མང་པོ་ཕྱིན་པའི་ནང་ལ་བརྒྱ་ཕྲག་སྟོང་ཕྲག་འདུག་ཐུག་ཡོང་གི་རེད། ཁོ་ཀླད་པའི་ནང་ཏག་ཟིན་བསྡད་ཀྱི་མ་རེད་བ། རེད་བ། དེ་འདྲ་ཡོད་དུས་ཕའི་ལིང་བྱེད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། བྱས་ཙང་ད་དེ་འདྲ་ངས་ཁྱེད་རང་ལ་ཡ་ཞུ་ཡ་དེ་ག་རེ་ཟེར་ན་བསྟན་འཛིན་འོད་ཟེར་ལགས་སྐད་ཆ་དེ་ལ་ག་རེ་ཞུ་བ་ཡིན་ན། ད་ག་རེ་དགོས་དགོས་ཟེར་ན་གལ་ཆེ་ཤོས་དེ་ང་ཚོ་དེ་འདྲ་ངས་ཞུས་པའི་སྨན་དེ་ཚོ་ཆ་ཚང་གཅིག་གིས་ཁྲག་ཤེད་ལ་ཕན་གྱི་ཡོད་རེད། ད་ག་རེ་ཁྱེད་རང་ལ་སུཊ་བྱེད་ཀྱི་རེད། ཁྱེད་རང་ལ་ག་རེ་ཕན་གྱི་རེད་ཟེར་ཡ་དེ་ཁྱེད་རང་གི་ཁྲག་ཤེད་དེ་རྐྱེན་ག་རེ་བྱས་ནས་སླེབས་འདུག་འདི་འཚོལ་དགོས་ཀྱི་ཡོད་རེད། ཁྱེད་རང་ཁྲག་ཤེད་དེ་སི་ཊེ་རེ་སི་མང་པོ་ཆགས་པ་དང་མ་སྐྱིད་པ་ཆགས་པ་དང་དེ་འདྲ་བྱས་པའི་རྒྱུ་མཚན་དེ་བྱས་ནས་ཡོང་གི་འདུག་ན། ཨ་ནི་རླུང་དང་འབྲེལ་བའི་གི་ཁྲག་ཤེད་ཀྱི་སྨན་ཡིན་པ་ལ་རླུང་དང་འབྲེལ་བའི་གི་སྨན་དེ་ཚོ་སྤྲད་ཡ་རེད། ཨ་ནི་སོ་སོའི་ངོས་ནས་ལུས་སྦྱོང་བྱེད་ཡ་རེད། སེམས་ལྷོད་ལྷོད་ཆགས་ཡ་རེད། དེ་འདྲའི་གི་ཐབས་ལམ་ཅིག་སྒོམ་སྒྲུབ་ཉམས་ལེན་སོགས་བྱེད་ཡ་རེད། ཐ་ན་དབུགས་སྦྱོང་བྱེད་ཡ་རེད་བ། ཟེར་ཡ་དབུགས་སྦྱོང་ལ་སོགས་པ་འདི་ཡིན་ནའི་གཟུགས་པོ་ལ་ཕན་གྱི་ཡོད་རེད། གཟུགས་པོ་ལྷོད་ལྷོད་ཆགས་ཀྱི་ཡོད་རེད་བ། དེ་འདྲ་ལ་སོགས་པ་བྱེད་དགོས་རེད། ད་གལ་སྲིད་ཁྱེད་རང་གི་ཁྲག་ཤེད་དེ་འདི་མང་པོ་སྤྲད་ནས་ཡང་བསྟན་འཛིན་འོད་ཟེར་ལགས་རྟག་པར་འདི་སྤྲད་ཀྱི་དེ་ནས་ཁྲག་ཤེད་སླེབས་སུ་འདུག་ན། ཨ་ནི་ཁོ་ལ་བསམ་བློ་བཏང་དགོས་རེད། དང་པོ་དེ་ཆང་དང་ཨ་རག་སྤང་དགོས་རེད། ཁོ་རྐྱེན་དེ་རེད་བ། དེ་བཟོ་མཁན་ཡོད་ན་མེད་ན་གི་ད་རྒྱུ་ཟེར་ནས་རྐྱེན་ཟེར་ནས་ཁོ་རེད་བ། གཉིས་པ་དེ་ཨ་ནི་མཆིན་པ་ལ་དགོངས་པ་བཞེས་དགོས་རེད། འདི་མང་པོ་མཆོད་ན་མཆིན་པ་གནོད་དགོས་རེད་བ། མཆིན་པ་ལ་རྐྱེན་ཆགས་སོང་ཁྲག་ལ་རང་བཞིན་གྱི་མཆིན་པའི་ལུང་ཆེན་18་ཟེར་ཡ་དེ་ནང་ཁྲག་བཟོ་སའི་གི་གནས་སྒང་ཆགས་ཀྱི་ཡོད་རེད། ཁྲག་ལ་དཀའ་ངལ་འཕྲད་ཡོང་གི་རེད། མཁྲིས་པ་འཕེལ་ཡོང་གི་རེད། མཁྲིས་པ་དང་མཆིན་པ་ལ་བསམ་བློ་བཏང་པའི་ཐོག་ནས་སྨན་བཅོས་བྱས། ཨ་ནི་ཁྲག་གཙང་མ་བཟོ་ཡག་གི་སྨན་སྤྲད་དགོས་རེད། ཁྲག་མ་ཤེད་མར་བཅག་ཡག་དགོས་རེད། ད་ཡང་རིགས་གཅིག་ཐ་མག་ལ་སོགས་པ་འཐེན་བྱས་བྱས་སུ་འདུག་ན་ཡང་ཁོ་ལ་དཔག་པའི་རེད་བ། རིགས་གཅིག་ལ་ག་རེ་ཡོད་རེད་ཟེར་ན་ཁྲག་ཤེད་སླེབས་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན་ཡང་སོ་སོའི་ཟས་སྤྱོད་རང་མ་འགྲིག་པ་ཚྭ་མང་པོ་ཟས་བསྟེན་མཁན་དེ་འདྲ་ཡིན་ན་ཡང་ཁོ་དེ་བསམ་བློ་བཏང་ཡག་རེད་བ། ད་ག་ནང་བཞིན་ང་ཚོ་ཁྲག་ཤས་ཆེ་བའི་ཟེར་དུས་ཁྲག་ཤས་ཆེ་བའི་གི་ཁྲག་ཤེད་ཡིན་ན་དེ་ལ་དཔག་པའི་གི་སྨན་མ་འདྲ་ཡོད་རེད། རླུང་ཤས་ཆེ་བའི་ཁྲག་ཤེད་ཡིན་པ་ཡིན་ན་དེ་ལ་དཔག་པའི་གི་ཡང་སྨན་མ་འདྲ་སྤྲད་ཡོང་གི་རེད། མཁྱེན་སོང་ང་། ད་ག་ནང་བཞིན་ཁྱེད་རང་གི་ལུས་སྟོད་སྨད་བར་གསུམ་ལ་ཁྲག་ཤེད་མཐོ་པོ་ཡོད་པའི་རྒྱུ་མཚན་གྱིས་དཀའ་ངལ་འཕྲད་འདུག་ན། ཨ་ནི་དེ་ལ་དཔག་པའི་ཡང་དོན་ལྔ་སྣོད་དྲུག་དང་ཁྲག་ཤེད་ཡོད་པ་ལ་སྙིང་གི་དཀའ་ངལ་ཡོད་བསྡད་པ་དེ་འདྲ་ཡིན་པ་ཡིན་ན། ཨ་ནི་ཡང་ང་ཚོ་གི་ཁྲག་དེ་མར་ཕབ་ཡག་ཡིན་པ་ལ་རླུང་གི་སྨན་ཡིན་པ་སྙིང་ཁོ་རང་ལ་བྱེ་བྲག་སྙིང་ལ་ཕན་གི། ང་ཚོ་སྙིང་རླུང་དང་སྲོག་རླུང་དང་ལོང་རླུང་དང་མཁལ་རླུང་དང་ཕོ་རླུང་དང་ཟེར་རླུང་ལ་མང་པོ་ཡོད་རེད་བ། ཨ་ནི་སྙིང་གི་སྨན་དང་རླུང་གི་སྨན་བྱས་ཁྲག་བྱས་དེ་གའི་གསུམ་བསྡོངས་བྱས་གསུམ་ཆར་ལ་ཕན་ཡོང་གི་སྤྲད་ཡོང་དུས་ཨ་ནི་ནུས་པ་ཤུགས་ཆེན་པོ་ཐོན་གི་ཡོད་རེད། མཁྱེན་སོང་ང་། འོ་དེ་ཡིན་དུས་ཙམ་པ་ད་ཁྱེད་རང་ལ་ཡ་ཧའི་པར་ཊེན་ཤན་ལ་ཡ་སྨན་ག་རེ་ཡག་པོ་ཡོད་རེད་ཟེར་ཡ་དེ་མཐའ་གཅིག་ཏུ་ཡག་པོ་ཡོད་ཞུ་ཡ་མེད། ད་སྤྱི་ཡོངས་ཀྱི་ཡིན་པས་ན་རིན་ཆེན་རིན་པོ་ཆེ་མཆོག་ཡིན་ན་རིན་ཆེན་རཏྣ་ཙམ་པ་དཔེ་ཡག་པོ་ཡོད་རེད། རིན་ཆེན་ཆུ་དམར་ཉེར་ལྔ་དཔེ་ཡག་པོ་ཡོད་རེད། སྨན་དཀྱུས་མའི་ནང་ལ་ད་ཅི་ངས་ཞུས་པ་ནང་བཞིན་ད་ད་ཅི་ངས་ཞུས་པ་དེ་ད་གྲངས་ཀ་ཁ་ཤས་ཤིག་རེད། དེ་ལས་མང་བ་ཡོད་རེད། ད་དཔེར་ན་ཆ་བཞག་ན་རིགས་གཅིག་ལ་མཁལ་མ་དཀའ་ངལ་ཡོད་ཅེས་ཁྲག་ཤེད་འཕར་མཁན་ཡོད་རེད་པ། མཁལ་མའི་སྨན་མཆོད་དགོས་ཡོད་རེད། ནས་གཞན་པ་མཆོད་སོང་ན་ཕན་གྱི་མ་རེད། གང་ཞིག་ཁྱེད་རང་གི་དེ་གང་ཟག་བྱེ་བྲག་པ་འདི་གི་ཁྲག་ཤེད་དེ་མཁལ་མ་ལ་དཀའ་ངལ་ཡོད་ནས་བྱུང་བ་རེད་པ། མཁལ་མའི་སྨན་མཆོད་སོང་ན་ཁྲག་ཤེད་ཆག་འགྲོ་གི་ད། མཁྱེན་སོང་ཨ། རིགས་གཅིག་སྨན་པ་ཚོས་ཡང་འདི་འདྲ་ཡོང་སྲིད་ཀྱི་རེད། སྨན་པ་གཅིག་གིས་ལྟ་ཚར་རྒྱུ་དེ་ངས་མ་ནད་དེབ་དེ་སྨན་པ་ཞིག་དེ་ཨེམ་ཆི་དེ་ཁྱད་མཚར་ཞེ་པོ་ཞིག་འདུག་ནད་པ་དེ་ཁྲག་ཤེད་ཀྱི་རེད་ཤག་ཁོས་དེ་མཁལ་མའི་སྨན་སྤྲད་ཤག་ཟེར་ཡང་དེ་འདྲ་ཡོང་གི་རེད། སྐབས་རེ་སྐབས་རེ་དེ་སྨན་དེ་དཔེ་མགོ་རྟིང་སློག་ཅིག་སྤྲད་ཤག་ཟེར་ཡང་དེ་འདྲ་ཡང་ཁ་ཤས་ཁ་ཤས་ཡོང་གི་རེད། སྨན་པས་ན་དེ་འདྲ་གསུངས་བསྡད་ཡིན་འདུག་ངས་དེ་འདྲ་ཅི་ཡས་ཟེར་གྱི་མེད། སྨན་པ་གཞན་པ་གཅིག་གིས་སྤྲད་རྒྱུ་ཡིན་ན་ཁོས་ཁོའི་རྒྱུ་མཚན་ཞིག་བལྟ་ཡོད་རེད། གནད་འགག་ཅིག་བལྟ་ཡོད་རེད། གཟུགས་པོའི་ནང་ལ་ཡ་འཕྲུལ་ཆས་ག་འདྲས་ཅིག་ལ་དཀའ་ངལ་འཕྲད་པ་ཡིན་ནའི་དཀའ་ངལ་ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད། མཁལ་མ་སྐྱོ་པོ་ཡོད་མེད་དང་ཁྲག་ཤེད་ཡོང་སྲིད་ཀྱི་རེད་ད། མཁལ་མ་སྐྱོ་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དེ་ཡོང་སྲིད་ཀྱི་རེད། ཨམ་ཅོག་མ་གོ་བ། ཨམ་ཅོག་ནང་ལ་སྐད་རྒྱབ་བསྡད་མཁན། མཆིན་པ་སྐྱོ་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་མིག་གསལ་པོ་མེད་བསྡད་པ་མིག་ལྗང་གཅིག་ཆགས་བསྡད་མཁན་ཡོང་སྲིད་ཀྱི་རེད། མཁྲིས་པ་ལ་ཡ་དཀའ་ངལ་ཡོད་པའི་རྒྱུ་མཚན་གྱིས་ད་རུང་མགོ་ན་ཡ་དང་ཞེ་སྨན་ལངས་ཡོང་ཡ་དང་དེའི་རིགས་དེ་ཚང་མ་ཡོང་སྲིད་ཀྱི་རེད། ད་ན་ཡ་དེ་མགོ་ན་གི་ཡོད་རེད། ད་དཀའ་ངལ་དེ་འདྲ་ཡོད་རེད་བ། མཁྲིས་པ་ལ་རེད་བ། འོ་དེ་བྱས་ཡིན་དུས་ཙམ་པ་ད་གཙོ་བོ་དེ་འདུག་སྨན་བཅོས་དེ་བྱེད་དུས་ལྟ་སྟངས་དེ་འདུག་དགོས་ཀྱི་ཡོད་རེད་ཟེར། ཉིན་གཅིག་གི་ནང་ལ་ཕྱག་འཚལ་བ་དང་ལུས་རྩལ་དུས་ཚོད་ཡག་ཤོས་ག་དུས་ཡིན་ནམ་ཟེར། འཇམ་དབྱངས་བཟོད་པ་ལགས་ཀྱིས་ཉི་མ་གཅིག་གི་ནང་ལ་ཕྱག་འཚལ་ཡ་དང་ལུས་རྩལ་རྩེ་ཡ་ཡག་ཤོས་དེ། ལུས་རྩལ་རྩེ་ཡ་དེ་ཡག་ཤོས་གཉིས་དེ་སྔ་དགོང་གཉིས་རེད། སྔ་དགོང་གཉིས་ལ་ལུས་རྩལ་རྩེ་བ་ཡིན་ན་གཟུགས་པོ་ལ་འཕྲོད་པོ་ཞེ་དྲག་ཡོད་རེད། དེའི་ནང་ནས་ལུས་རྩལ་ཤུགས་ཆེ་ཆུང་དེ་ཁྱད་པར་ཞེ་པོ་ཅིག་ཆེན་པོ་རེད། ད་རྣམ་པ་ཚོ་དེ་ཞུ། ལུས་རྩལ་ཤུགས་ཆེན་པོ་རེད་དེ་ཇིམ་ལ་འགྲོ། ང་བར་སྐབས་ཅིག་སྔོན་མ་ཇིམ་ལ་འགྲོ་གི་ཡོད་རེད། ཇིམ་ལ་འགྲོ་ན་ཡང་མ་སལ་དེ་ཚོ་ཞེ་པོ་ཡག་པོ་ཆགས་མཁན་ཅིག་ང་ལམ་སང་ཆགས་ཀྱི་རེད། དེ་ཆགས་ཀྱི་རེད། ལམ་སང་ཆགས་རེད། ཡང་མ་འགྲོ་ན་ལམ་སང་རྫོགས་འགྲོ་མཁན་ཞིག་འདུག་མི་སོ་སོའི་གཟུགས་པོ་ལ་གཤིས་ཀ་འདུག་བ། གཤིས་ཀ་སོ་སོའི་གཟུགས་པོ་གི་ད་གང་ལྟར་རང་བཞིན། རྣམ་པ་ཚོ་གིས་གལ་སྲིད་ལུས་རྩལ་ཤུགས་ཆེན་པོ་དེ་འདྲ་རྩེ་གི་ཡོད་ན་ཇིམ་ལ་ཕྱིན་བྱས་ལྕགས་རྒྱག་ཡ་སོགས་དེ་འདྲ་རྒྱུག་ཤར་ཤུགས་ཆེན་པོ་གློད་ཡ་ད་དེ་ཚོ་ཡིན་པས་ན་སྔ་དགོང་དཔེ་ཡག་པོ་ཡོད་རེད། ཁ་ལག་རྒྱགས་ཚད་ཟ་བྱས་གནང་རྒྱུ་ཡོད་མ་རེད། ཁ་ལག་རྒྱགས་ཚད་ཟ་བྱས་ལུས་རྩལ་ཤུགས་ཆེན་པོ་རྩེ་བ་ཡིན་ན་བདེ་པོ་ཁྱོན་ནས་ཡོད་མ་རེད་གཟུགས་པོ་ལ། མཁྱེན་སོང་ང་། འོ་དེ་གྲོད་ཁོག་སྟོང་པ་ལ་གནང་ཐུབ་ན་ཡག་པོ་ཡོད་རེད། ད་དེ་མ་ཡིན་པའི་གི་དེ་འདྲ་ངས་ཌའི་བི་ཊིས་དང་འབྲེལ་བ་ཡོད་པ་ཁྲག་ཤེད་དང་འབྲེལ་བའི་ན་ཚའི་གི་དེ་ཆེད་དུ་ཡིན་ན་ཁ་ལག་ཟས་ཚར་བའི་རྗེས་ལ་གོམ་པ་རྒྱག་ག་རྒྱུག་ཨ། ཡིན་ན་ཡང་ཁ་ལག་ཟས་ཚར་བའི་རྗེས་ལ་ལྕགས་བེད་བཀྱག་ཐུབ་ལ་མ་ཐུབ་ལ་དེ་འདྲ་བཀྱག་བྱས་དེ་རྩ་བ་ཉིད་ནས་མ་གནང་ཨ་ཟེར་བྱུང་། ཨེ་པེན་ཌིགས་ཡོད་བསྡད་པ་དང་མཁྲིས་རྡོ་ཡོད་བསྡད་པ་དང་དེ་འདྲ་ལ་ཡང་དཀའ་ངལ་འཕྲད་སྲིད་ཀྱི་རེད་བ། ཁོ་ཤུགས་ཞེ་པོ་རྒྱག་པ་གྲོད་ཁོག་རྒྱགས་ཚད་ཟ་བྱས་དེ་འདྲ་ཤུགས་རྒྱབ་ན་ཡོང་གི་མ་རེད་བ། འོ་དེ་ཡིན་དུས་ཙམ་པ་དེ་རེད། ལུས་རྩལ་ཁོ་རང་སྤྱི་ཡོངས་ཀྱི་རྩེད་སྟངས་དེ་སྔ་དགོང་གཉིས་རེད། སྔ་དགོང་གཉིས་དེ་ལུས་རྩལ་རྩེ་ཡག་དུས་ཚོད་ཡག་ཤོས་ཅིག་རེད། ཉིན་གུང་ལུས་རྩལ་རྩེ་མིན་ན་སྐབས་རེ་སྐབས་རེ་ང་ཚོ་ཚ་བ་ཡོད་སའི་ལུང་པ་དང་དེ་འདྲ་ཡིན་པ་ན་ཡང་མཁྲིས་པ་ཏོག་ཙམ་འཕར་ཡོང་གི་རེད་བ། ཨ་ནི་སྐྱིད་པོ་ཨ་ནི་གཅིག་དེ་རེད། གཉིས་པ་དེ་ཁྱེད་རང་ལུས་རྩལ་རྩེ་ཡག་གི་ཡུལ་དང་གནས་དེ་ལ་ཁྱད་པར་ཆགས་ཀྱི་རེད་བ། གནས་བསིལ་པོ་ཡོད་བསྡད་པ་སྐྱིད་པོ་ཡོད་བསྡད་པ་དེ་འདྲ་ལ་ཡིན་ན་ལུས་རྩལ་ག་དུས་རྩེ་ན་ཡག་པོ་ཡོད་རེད། ཨ་ནི་ཁང་པའི་ནང་ལ་ཅིག་ཨེ་སི་ཡོད་བསྡད་པ་དེ་འདྲ་དང་ལུས་རྩལ་དངོས་གནས་རྩེ་སའི་བཟོ་འདྲ་དེ་འདྲ་ཡིན་ན་དཀའ་ངལ་གང་ཡང་ཡོད་མ་རེད། ཁོས་མཐུན་རྐྱེན་ཚང་མ་སྒྲུབ་བཞག་ཡོད་རེད་བ། ད་འདི་མ་ཡིན་པ་ཁྱེད་རང་གི་ཕྱི་ལོགས་ལ་ཡང་ཉི་མ་རྩེ་དགོས་ན་ཉིན་གུང་མཚན་གུང་ཚ་བའི་དུས་ཚོད་དེ་ལ་ཡང་ཉི་མའི་དཀྱིལ་ཐོན་བྱས་ལུས་རྩལ་རྩེ་རྒྱུ་ཡོད་མ་རེད། དེ་རྩེས་སུ་འདུག་ན་ཨ་ནི་ཡང་མཁྲིས་པ་འཕར་ཡོང་གི་རེད། ཁྲག་དང་མཁྲིས་པ་འཕར་ཡོང་གི་རེད། མགོ་ན་ཡ་ལ་སོགས་པ་ཡོང་གི་རེད་པ། འོ་འདི་གནས་ལ་ཟེར་དགོས་ཀྱི་རེད། དུས་ལ་ཟེར་དགོས་རེད། རེད་པ། གནས་ས་ཡུལ་དུས་རང་བཞིན་ན་ཚོད་དང་། ཉིན་ཞག་ཟས་ཟོས་གནས་ལས་མ་འཁྲུལ་རྟོགས་ཟེར་དུས་སྨན་པས་བརྟག་དཔྱད་བྱེད་པའི་ཁུལ་དུ་གནས་ས་དང་ཡུལ་དང་དུས་དང་ཉིན་ཞག་དང་ཟས་ཟོས་དང་མ་ཟོས་དེ་གའི་ཚང་མ་ལ་ཡང་བསམ་བློ་བཏང་པ་ཡིན་ན་ཨ་ནི་ཏག་ཏག་ཅིག་ན་ཚ་ལ་ངོས་འཛིན་ཐུབ་ཀྱི་རེད་གསུངས་པ་དེ་ནང་བཞིན་བྱས་ནས་གནས་ས་ལ་བལྟ་དགོས་ཀྱི་རེད། ཡུལ་དུས་ལ་བལྟ་དགོས་ཀྱི་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། གང་ལྟར་ཡང་ལུས་རྩལ་ཟེར་ཡ་དེ་ཡག་ག་མ་གཏོགས་སྡུག་ག་ཡོད་མ་རེད། ད་ལུས་རྩལ་རྩེ་དུས་གནད་འགག་ཆེ་ཤོས་ཅིག་ག་རེ་ཡོད་ཟེར་ན། ལུས་རྩལ་ཤུགས་ཆེན་པོ་རྩེ་རྒྱུ་ཡིན་ན་ཡིན་གཅིག་མིན་གཅིག་གཟུགས་པོ་ཚ་པོ་བཟོ་ཡ་དེ་གལ་ཆེན་པོ་རེད། ཝོརམ་ཨབ་རེ་ཌི་ནེས་ལབ་ཀྱི་འདུག་བ། ང་ཚོའི་གི་མིའི་དབང་རྩ་ཟེར་ཡ་ཅིག་ཡོད་རེད་བ། ནེ་རོ་ལོ་ཇི་དེ་ག་ཟེར་རེད། དབང་རྩ་ཟེར་ཡ་དེ་ལ་ཡ་ད་ང་ལུས་རྩལ་རྩེ་གི་ཡིན་ད་ཟེར་གྲ་སྒྲིག་བྱེད་ཀྱི་ཡིན་ད་ཟེར་ཁྱེད་རང་ཡང་གཟུགས་པོ་ཚ་པོ་བཟོས་བྱས་སོང་ན་དབང་རྩས་རང་བཞིན་གྱི་གཟུགས་པོའི་གི་ཤ་འགྲིམ་དང་དེ་གའི་ཚང་མ་ལྷོད་ལྷོད་ཆགས་ཀྱི་ཡོད་རེད། འོ་ད་ལུས་རྩལ་རྩེ་ཡག་ད་ཤ་འགྲིམ་དེ་ཚོ་མ་སལ་ཟེར་གྱི་རེད་བ། དེ་ཚོ་རི་ལེགས་བྱས་ལྷོད་ལྷོད་བྱས་བྱས་སོང་ན་ཨ་ནི་ཁྱེད་རང་ལུས་རྩལ་རྩེ་ཡོང་དུས་ཙམ་པ་ཤ་འགྲིམ་ཆད་ཤག་དཔུང་པ་ཚིགས་འཆུས་ཤག་རྩ་ཆད་ཤག་རྩ་འཐེན་ཤག་མ་སལ་ཕུལ་བྱས་ཤག་ཟེར་ཡ་དཀའ་ངལ་དེ་ཁྱོན་ནས་ཡོང་གི་མ་རེད། གང་ཡིན་ཟེར་ན་ལུས་རྩལ་མ་རྩེ་སྔོན་ནས་ང་ཚོ་གི་དང་པོ་ནས་གྲ་སྒྲིག་བྱས་ཚར་བ། ཝོརམ་ཨབ་ཟེར་གྱི་འདུག་བ། ཨིན་ཇི་ནང་དེ་བྱས་ཚར་ཡིན་དུས་དབང་རྩ་དེ་གི་མར་བརྡ་སྤྲད་ནས་གཟུགས་པོ་ཚང་མ་ལྷོད་ལྷོད་བྱེད། ལུས་རྩལ་རྩེ་ཡག་ཡིན། ལྷོད་ལྷོད་མ་བྱས་ན་ལྕགས་དང་དེ་བཀྱག་པའི་ཁ་ཐུག་ལ་ཡ་ཤ་འགྲིམ་ལ་དཀའ་ངལ་འཕྲད་སྲིད་ཀྱི་རེད། ཚིགས་ལ་དཀའ་ངལ་འཕྲད་སྲིད་ཀྱི་རེད། རྩ་འཆུས་སྲིད་ཀྱི་རེད། དཀའ་ངལ་ཡོང་གི་རེད་བ། འོ་དེ་བྱས་ཡིན་དུས་ང་ཚོ་མིའི་གཟུགས་པོ་ཟེར་ཡ་དེ་ནང་བཞིན་རེད། འཕྲུལ་འཁོར་ནང་བཞིན་བྱས་ནས། དེ་བྱེད་དུས་ཁྱེད་རང་ཝོརམ་ཨབ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཝོརམ་ཨབ་མ་བྱས་པ་བྱས་ནས་ལུས་རྩལ་ཧོབ་སྟེ་རྩེ་ན་ཨ་ནི་དཔུང་པ་གཅིག་བྱས་སོང་ཟེར་མཁན་ངའི་རྩ་ལ་མང་པོ་ཡོད་རེད་དེ། དཔུང་པ་གཅིག་བྱས་སོང་ཟེར་ནས་ཕོ་གསར་དེ་འདྲ་མང་པོ་ཡོང་གི་རེད། སྐེད་པ་གཅིག་བྱས་སོང་མང་པོ་ཡོང་གི་རེད། ངས་རྐང་ཁབ་རྒྱབ་པ་བཟང་པོ་རྒྱག་ཡ་དེ་ཚོ་རྒྱབ་མ་སག་བྱེད་ཕུར་བུ་དང་བྱས་ནས་ཡག་པོ་ཕན་གྱི་འདུག་བ། དེ་ཚོ་རིགས་མང་ཆེ་ཅིག་ག་རེ་ཡོད་ཟེར་ན་ཝོརམ་ཨབ་མ་བྱས་ནས་ཐད་ཀར་ལུས་རྩལ་དེ་ཤུགས་ཆེན་པོ་རྩེ་ཡོང་དུས་གནོད་ཀྱི་ཡོད་རེད། འོ་དེ་རྣམ་པ་ཚོ་ལ་ཞུ་ཡ་གཅིག་བྱས། རྩ་ རྩམ་པ་ལ་ཀརབ་སི་ང་ལ་སོ་རྩམ་པ་ནང་ལ་ཀརབ་སི་ཏོག་ཙམ་100%ཐམ་པ་ཀར་བོ་ཧའི་ཌྲེ་ཊི་ཏོག་ཙམ་ཡོད་རེད། ཡོད་རེད། ད་ངས་100%ཐམ་པ་ཞུ་ཐུབ་མ་རེད། སྤྱིར་བཏང་ལེ་བལ་ལྟ་ཡ་དེ་གལ་ཆེན་པོ་རེད། དེ་གང་ལ་ཁ་ལག་ག་འདྲ་བྱས་ནས་ཡོད་རེད་བསམ་གྱི་འདུག་ངས་དེ་ལ་ཡོད་ཀྱང་100%ཐམ་པ་ཡོད་རེད་བསམ་གྱི་འདུག་རྩ་བ་ཉིད་ནས་མེད་པ་དེ་འདྲས་སྲིད་ཀྱི་མ་རེད། ཡིན་ནའང་ད་དེ་འདྲ་ང་ཚོ་གི་ཡག་པོ་ཡོད་རེད་ཟེར་ཡ་དེ་ལྟོས་ས་ལྟོས་ཕྱོགས་ལ་ལྟ་ནས་གྲོ་ཞིབ་ལས་100%ཐམ་པ་ཉུང་བ་ཡོད་རེད། གང་ཡིན་ཟེར་ན་གྲོ་ཞིབ་ཟེར་ཡ་དེ་ཚིལ་ཆེན་རེད་བ། བོད་སྨན་གྱི་གསོ་བ་རིག་པའི་ལྟ་སྟངས་ཐོག་ནས་གྲོ་ཞིབ་ཟེར་ཡ་དེ་འབྲུ་རྗེན་པ་ཡར་འཐག་བཞག་པ་རེད། གནད་འགག་དེ་རྩམ་པ་དང་གྲོ་ཞིབ་ལ་ངས་གནད་འགག་ཞུ་གི་ཡིན་ད། ད་རྣམ་པ་ཚོས་གསུང་གི་རེད་བ། རྩམ་པ་ཟེར་ནས་ཁོ་ཁ་དེ་ཡར་དེ་ཁ་སུ་རེད། འབྲུ་རིགས་ཅིག་ཡར་འཐག་ནས་འཐག་ཤིང་རྒྱུ་ཞིབ་ཞིབ་བཟོ་རྒྱུ་རེད་ཤག་གྲོ་ཞིབ་ཟེར་ནས་ཁོ་གྲོ་དེ་ཡར་འཐག་ནས་ཞིབ་ཞིབ་བཟོ་རྒྱུ་རེད་ཤག་རྩམ་པ་ཡག་ག་དང་གྲོ་ཞིབ་ཡག་ག་ཆགས་པའི་རྒྱུ་མཚན་མི་འདུག་གསུངས་པ་ཡིན་ན། ད་ང་ཚོ་རྟགས་གསལ་ཞིག་བཏང་པ་ཡིན་ན། དང་པོ་དེ་ག་རེ་ཟེར་ན་ནས་ཟེར་ཡ་དེ་ག་པར་སྐྱེ་གི་རེད་ཟེར་ན་ས་ཆ་སྐམ་ཤས་ཆེ་ས་ལ་སྐྱེ་གི་རེད། ནས་ཟེར་ན་འབྲུ་ཟེར་ཡ་དེ་རེད། འབྲུ། ཤེས་སོང་ཨ། བར་ལི་ལབ་ཀྱི་འདུག་བར་ལི། ང་ཚོ་བོད་ལ་ཡིན་པ་ཡིན་ན་ཐོན་ཁུངས་ཤུགས་ཆེ་ཅིག་འབྲུ་རེད། ད་འབྲུ། ནས་ཟེར་ཡ་དེ། ནས་རྩམ་ཟེར་གྱི་འདུག་ནས། འོ་དེ་བར་ལི་ཟེར་ཡ་དེ་རེད། བར་ལི་ཟེར་དང་པོ་སྐྱེ་སའི་ཁོ་རང་ས་ཆ་སྐམ་ཤས་ཆེན་པོ་ཡོད་ནས་སྐྱེ་གི་རེད། གང་ཡིན་ཟེར་ན་ཁོ་ལ་བརླན་གཤེར་ཤུགས་ཆེན་པོ་ཡོད་མ་རེད། ཤེས་སོང་ཨ། འབྱུང་བ་ཆུའི་ཤས་དེ་ཤུགས་ཆེན་པོ་ཡོད་མ་རེད། སའི་ཤས་དེ་ཤུགས་ཆེན་པོ་ཡོད་མ་རེད། གྲོ་དང་བསྡུར་བ་ཡིན་ན་གྲོ་ཟེར་ཡ་དེ་ཏོག་ཙམ་ས་ཆ་བརླན་གཤེར་ཆེན་པོ་ལ་མ་གཏོགས་སྐམ་ཤས་ཆེན་པོ་ལ་གྲོ་ཤུགས་ཆེན་པོ་སྐྱེ་གི་མ་རེད། སྐྱེས་པ་ཡིན་ན་ཡག་པོ་སྐྱེ་གི་མ་རེད། དེ་རེད། དང་པོ་སྐྱེ་སའི་ཁྱད་པར་ཡོད་རེད། བྱས་ཙང་ང་ཚོས་ག་དུས་ཡིན་པ་ཡིན་ནའི་ཅིག་ཅ་ལག་ག་རེ་ཡིན་པ་ཡིན་ནའི་སྐྱེ་ས་དེ་བརླན་གཤེར་ཆེན་པོ་ལ་སྐྱེ་བསྡད་མཁན། དཔེར་ན་འབྲས་འདྲ་བོ་བྱས་ན་རྦད་དེ་ཆུ་དཀྱིལ་ལ་བཏབ་དགོས་རེད་བ། བྱས་ཙང་འབྲས་ལ་ཤུ་གར་ཤུགས་ཆེན་པོ་ཡོང་གི་ཡོད། རྦད་དེ་ཆུ་དང་དེ་འདྲ་དཀྱིལ་ལ་བཏབ་དགོས་འདུག་བ། འབྲས་ལ་འབྲས་ཤིང་ལ་དེ་རེད་བ། ད་འབྲས་ཡི་གེ་རི་མཐོ་ས་སྒང་ལ་བོད་ལ་ཡང་ས་ཆ་མང་པོ་ཞིག་འབྲས་ཁོ་རང་ཡོད་མ་རེད། ག་རེ་བྱས་ནས་སྐྱེ་དགོས་མ་རེད། ས་ཆ་མཐོ་དྲགས་རེད། ས་ཆ་སྐམ་དྲགས་རེད། སྐམ་ཤས་ཆེ་དྲགས་རེད། ཡིན་ནའི་ནས་སྐྱེ་གི་ཡོད་རེད། ནས་ཁོ་རང་ལ་ནུས་པ་ག་རེ་ཡོད་ཟེར་ན་ས་ཆ་སྐམ་ཤས་ཆེན་པོ་ལ་སྐྱེ་ཐུབ་ཡ་ནུས་པ་ཡོད་རེད། དེ་སྐམ་ཤས་ཆེན་པོ་ལ་སྐྱེས་པའི་ཅ་ལག་ཞིག་སོང་ཙང་ཁོ་རང་ལ་ཡང་སྐམ་ཤས་ཆེན་པོ་ཡོད་རེད། ས་ཆུ་གཉིས་ཀྱི་འབྱུང་བ་ས་ཆུ་གཉིས་ཀྱི་ཤས་དེ་ཆེན་པོ་ཡོད་མ་རེད། དང་པོ་དེ་གཅིག་རེད། གཉིས་པ་དེ་ནས་ཟེར་ཡ་དེ་རྩམ་པ་འཐག་པའི་ཁ་ཐུག་ལ་ཡང་ནས་དེ་རྔོ་དགོས་ཀྱི་ཡོད་རེད། ཡོས་རྔོ་བ་ཟེར་གྱི་འདུག་ང་ཚོས་ཡོས་ཟེར་གྱི་འདུག་ཁ་ལ་ཟེར། ནས་དེ་ཡག་པོ་རྔོ་དགོས། ནས་དེ་ག་འདྲས་སེ་རྔོ་དགོས་རེད་ཟེར་ན། བྱེ་མ་བྱས། བྱེ་མ་དེ་སླ་ངའི་ནང་བླུགས། ཨ་ནི་འོག་ནས་མེ་ཤུགས་ཆེན་པོ་བརྒྱབ། བྱེ་མ་དེ་ཚ་ཚ་པོ་བཟོ་དགོས་རེད། བྱེ་མ་ལབ་ན་སེན་ཌི་རེད་བ། སེན་ཌི་ཟེར་གྱི་འདུག་བ། དེ་ཚ་པོ་བཟོས། བྱེ་མ་ཚ་པོ་ཚ་རྐྱང་བཟོས་ཡོད་དེ་རེད། ཨ་ནི་ནས་དེ་ཏོག་ཙམ་ཆུ་ཅིག་བརྒྱབ། རློན་པ་ཏོག་ཙམ་བཟོས། ཨ་ནི་བྱེ་མ་ཚ་པོའི་ནང་ནས་དེ་མར་བླུགས། ཨ་ནི་དཀྲུག་དཀྲུག་བཏང་དེ་རེད། ཨ་ནི་ཚག་ཚག་ཟེར་ནས་འདི་འདྲ་བྱས་ནས་རྔོ་དགོས་རེད་ནས། བྱེ་མའི་དཀྱིལ། བྱེ་མའི་དཀྱིལ་ལ་རྔོ་ཡོང་དུས་ཙམ་པ་ནས་དེ་ནང་ལ་ཡོད་པའི་འབྱུང་བ་ས་དང་ཆུ་ཤས་ཆེ་བའི་རིགས་ཅིག་ཡོད་རེད་བ། མངར་མོ་ཡོད་པའི་ཤས་ཆེ། མང་ཆེ་ཆེ་ད་ག་རང་ལ་པོ་རོ་སེ་སི་ཁོ་རང་ནང་ལ་མེད་པ་ཆགས་འགྲོ་གི་ཡོད་རེད། མཁྱེན་སོང་ང་། སྐམ་ཤས་ཆེན་པོ་ཆགས་འགྲོ་གི་རེད་ད། ང་ཚོས་དེ་འདྲ་བོད་ཀྱི་གསོ་བ་རིག་པའི་གཞི་བཟུང་བྱས་པ་ཡིན་ན་མངར་ཆ་ཤས་ཆེན་པོ་ཡོད་པའི་གི་ཅ་ལག་དེའི་ནང་ལ་འབྱུང་བ་ས་ཆུ་གཉིས་ཤས་ཆེན་པོ་ཡོད་རེད། མཁྱེན་སོང་ང་། ངས་ཁ་སང་ཉི་མ་གཅིག་ཞུས་པ་ཡིན། བོད་ཀྱི་གསོ་བ་རིག་པའི་ནང་ལ་ཡང་རོ་དྲུག་ཟེར་གི་རེད། Taste, six different taste. རོ་དྲུག་རོ་དྲུག་ཟེར་དུས་མངར། སྐྱུར། ལན་ཚྭ། ཁ། ཚ། བསྐ་བྱས་ནས་རོ་དྲུག་བཤད་ཀྱི་རེད། ཕྱི་རྒྱལ་གྱི་ལྔ་མ་གཏོགས་བཤད་མེད། རོ་དྲུག་འདི་ན་རོ་མངར་བ་ཟེར་ཡ་འདུག་རོ་མངར་ལབ་ན་རོ་ཟེར་ན་ཊེ་སི་ཊི་རེད་ད། ཊེ་སི་ཊི་བྲོ་བ། མངར་བ། མངར་བ་འདི་ག་ནས་སྐྱེ་གི་ཡོད་རེད་ཟེར་ན། ད་བོད་ཀྱི་གསོ་བ་རིག་པའི་ནང་ང་ཚོའི་འབྱུང་བའི་ལུས་ཚང་མ་འབྱུང་བ་བཞི་ལས་གྲུབ་བསྡད་ཡོད། འབྱུང་བ་ལྔ་ལས་གྲུབ་བསྡད་ཡོད་ཟེར་དགོས་པ། ཕྱིའི་སྣོད་ཀྱི་འཇིག་རྟེན་སའི་གོ་ལ་དང་ས་གཞི་རིལ་མོ་རེད་བ། ཅིག་ཇུ་པི་ཊར་དང་མར་སི་དང་ནེབ་ཊུན་དང་སེ་ཊུན་དང་ག་དེ་མང་པོ་ལབ་ཀྱི་རེད་བ། ང་ཚོས་རེད་བ། དེ་ཚོ་མང་ཆེ་འབྱུང་བ་བཞིའམ་ལྔ་ལས་གྲུབ་བསྡད་པ་ཡིན་ཟེར་བ། ད་གང་ལྟར་ཕྱི་སྣོད་ཀྱི་འཇིག་རྟེན་འདི་ཡང་འབྱུང་བ་བཞིའམ་ལྔ་ལས་གྲུབ་བསྡད་པ་ཡིན། ནང་བཅུད་ཀྱི་སེམས་ཅན་དེ་ཡང་འབྱུང་བ་བཞི་དང་ལྔ་ལས་གྲུབ་བསྡད་པ་ཡིན། ང་ཚོས་ཟ་ཡ་བཏུང་ཡ་དེ་གའི་འབྱུང་བ་ལས་གྲུབ་བསྡད་པ་ཡིན་ལབ་ཡོད་དུས། ད་གྲུབ་ཆ་མ་འདྲ་བ་རྒྱུ་མཚན་ལ་བརྟེན་ནས་ཅ་ལག་མ་འདྲ་བ་གྲུབ་ཡོང་གི་ཡོད་ཟེར་བ་རེད། བྱས་ཙང་རོ་མངར་བ་དེའི་ནང་ལ་ཡང་ས་དང་ཆུ་ཤས་ཆེན་པོ་ཡོད་པའི་ཨ་ནི་ཅ་ལག་ཅིག་ཡིན་པས་ན་རོ་མངར་པོ་ཡོང་གི་རེད་ཟེར། མངར་མོ། མངར་མོ་ཟེར་བ་མངར་མོ་སུ་ཝིཊ། དེ་ཡོང་གི་རེད་ཟེར་བ། བྱས་ཙང་དེ་འདྲ་ནས་ཀྱི་ནང་ལ་ས་ཆུ་ཤས་ཆེན་པོ་ཡོད་མ་རེད། ལྷག་པར་དུ་ཆུ་ཤས་ཆེན་པོ་ཡོད་པ་དེ་ཚོ་ཚོ་རྔོ་ཡོང་བའི་ཁ་ཐུག་རྦད་སྐམ་འགྲོ་ནས་ཁོའི་ཆུ་ཤས་དེ་མེད་པ་ཆགས་འགྲོ་གི་རེད། མཁྱེན་སོང་ང་། སའི་ཤས་དེ་ས་དེ་གྲང་མོ་དང་སྐྱིད་པོ་ཡིན་དུས་ཙམ་པ་ལྕི་བའི་རང་བཞིན་དེ་རང་བཞིན་གྱིས་མེད་པ་ཆགས་འགྲོ། སྐམ་པོ་ཆགས་ཡོང་གི་ཡོད་རེད་པ། བྱས་ཙང་ནས་དེ་ང་ཚོ་དེའི་ནང་ལ་བླུགས་བྱས་བྱེ་མའི་ནང་ལ་བླུགས་བྱས་རྔོ་ཡོང་དུས་ཙམ་པ་སྐམ་ཤས་ཆེན་པོ་ཆགས། རང་བཞིན་གྱིས་ཆུ་གི་ཤས་དེ་གྱིས་མེད་པ་ཆགས་འགྲོ་གི་རེད། སྐམ་འགྲོ་གི་ཡོད་རེད། མཁྱེན་སོང་ང་། དེ་རེད། ད་ནས་རྔོས་ཚར་སོང་ན་ཡོས་ཆགས་ཀྱི་རེད། ཡོས་དེ་འཐག་གི་རེད་ད། ཡོས་ལག་པས་འདི་འདྲ་འཐག་ན་ཡོས་རས་ཆགས་ཀྱི་རེད་ད། རྩམ་པ་ཆགས་ཀྱི་མ་རེད། ཡོས་རས་ཟེར་དུས་ཙམ་པ་ར་བ་ར་བ་བྱས་ཡོད་རེད་ད་དེ། རྩམ་པ་ཟེར་ཡ་དེ་ཆུ་སྐོལ་ལ་ཕྱིན། བོད་ཀྱི་ལུགས་སྲོལ་ཡིན་ན་ཆུ་སྐོལ་ལབ་ན་རང་འཐག་ལབ་དུས་སུ་རྡོ་ཆེན་པོ་ཅིག་ཡོད་རེད། དེ་འདྲ་པ་ཙི་རྡོ་ཆེན་པོ་ཅིག་འོ་དེ་ལ་རྡོ་ཆེན་པོ་ཅིག་བྱས། སྒང་ལ་རྡོ་ཆེན་པོ་ཅིག་བྱས། རྡོ་ཆེན་པོ་ཅིག་སྒང་ལ་རྡོ་ཆེན་པོ་ཅིག་མར་བཞག་དཀྱིལ་དེ་རང་འཐག་གི་ལྟེ་བ་ལབ་དུས་དེ་ཨི་ཁུང་ཅིག་ཡོད་རེད། དེ་ནས་ཡང་ལྟེ་བ་ཟེར་དུས་དེ་ཤིང་རྡོག་རྡོག་ཅིག་ཡོད་རེད། དེ་དེ་སྒང་དེ་མར་ཁ་བཅག་གློད། ཨ་ནི་འོག་གི་རང་འཐག་དེའི་འོག་ནས་ཡང་ཨི་ཁུང་ཕིག་ཨི་ཁུང་དེ་ཡི་གེ་སྒང་གི་རྡོ་དེ་ལ། རྡོ་དེ་ལ་ཤིང་དེ་གཏུབ། ཤིང་དེ་མར་ཤར་རྒྱག་འོག་ལ་ཕྱིན་བྱས། ཁང་པའི་འོག་ལ་ཕྱིན་བྱས། ཁང་པའི་འོག་ལ་ཨ་ནི་ཆུ་སྐོལ་གྱི་ཤོག་པ་ལབ་ནས་དེ་བཟོས་བཞག་དེ་འདྲ་ང་ཚོས་བི་ལེ་ཌི་ལབ་འདུག་བ། རླུང་འཁོར་བི་ལེ་ཌི་འདུག་བ། དེ་ནང་བཞིན་བཟོས། རླུང་འཁོར་བི་ལེ་ཌི་ནང་བཞིན་འོག་ལ་ཡོང་དུས་ཡི་གེ་སྒང་ནས་མར་ཆུ་བཏང་ཡོང་གི་རེད། ཆུ་འདུག་སེ་ཐུར་ལ་བཏང་ཡོང་བྱས། དེ་འདྲ་ང་ཚོ་དེ་གློག་ཁང་དང་དེ་ཚོ་ལ་ཆུ་བསྐོར་གྱི་ཡོད་རེད་བ། གློག་བཟོ་ཡ་དེ་ནང་བཞིན་བྱས་ཡིན་ན་མར་ཆུ་བཏང་ཡོང་གི་རེད་བ། ཆུ་བཏང་ཡོང་དུས་ ད་དེ་འདྲ་ང་ཚོ་ཆུ་འཁོལ་གྱི་གཤོག་པ་དེ་དེ་འདྲ་སྤང་བྱས་བཟོས་ཡོད་རེད་བ། བི་ལེད་བི་ལེད་དེ་སྒང་ལ་ཆུ་འདུག་སེ་བཞུར་ཡོང་གི་རེད་བ། འདུག་སེ་བཞུར་འདེའུ་བཞུར་དུས་ཨ་ནི་བི་ལེད་དེ་སྐོར་ར་རྒྱག་གི་རེད་འདུག་སེ། རེད་བ། ཆུ་འཁོལ་གྱི་རང་བདག་གི་དེ་ལ་ཡ་གཤོག་པ་ཟེར་གི་རེད་བ། དེ་སྐོར་ར་རྒྱག་དེ་སྐོར་ར་རྒྱག་ཡོང་དུས་ཙམ་པ་དེ་རྒྱུག་པ་དེ་སྐོར་ར་རྒྱག་ཡོང་གི་རེད་བ། རྒྱུག་པ་དེ་སྐོར་ར་རྒྱག་ཡོང་དུས་སྒང་གི་རྡོ་དེ་སྐོར་ར་རྒྱག་ཡོང་གི་འདུག་སེ། རྡོ་དེ་སྐོར་ར་རྒྱག་རྡོ་ལྗིད་ཁོག་ལྗིད་ཁོག་ཆེན་པོ་ལྗིད་ཁོག་ལྗིད་པོ་ཞེ་པོ་ཅིག་གི་གཉིས་དེ་ལ་ཡོད་དེ་དེ་སིང་ལ་ཟག་འགྲོ་གི་རེད་བ། ཡོད་དེ་འདུག་སེ་ཐག་ཡོང་དུས་ཙམ་པ་ཨ་ནི་རྩམ་པ་ལབ་ཡ་དེ་ཟུར་དེ་ནས་ཐོན་ཡོང་གི་རེད། མཁྱེན་སོང་ང་། ཆུ་འཁོལ་ཆུ་ཡིས་བསྐོར་སོང་ཟེར། མ་ཎི་རླུང་གིས་བསྐོར་སོང་ཟེར། བྱམས་པ་ལས་འཕྲོས་དེ་དུས་ཟེར། ཨ་ནི་ག་རེ་ཟེར། ཨ་ཇོ་སྙིང་རླུང་མ་ལངས་ཟེར་གཅིག་ཡོད། གཏམ་དཔེ་ཅིག་ད་ངས་བརྗེད་ཤག་དེ། ཆུ་འཁོལ་ཟེར་ཡ་དེ་ཆུ་གིས་བསྐོར་གི་ཡོད་རེད། བྱས་ཙང་ང་ཚོ་བོད་ལ་ཡིན་ན་ཆུ་འཁོལ་གྱི་རྩམ་པ་འཐག་གི་ཡོད་རེད། ནམ་རྒྱུན་འདི་འདྲ་དུ་མ་རེད། ད་ཁ་ཤས་ཀྱིས་རྩམ་པ་འཐག་ཟེར་འདི་རྡོ་ཆུང་ཆུང་གཉིས་བཞག་འདི་འཐག་གི་འདུག་བ། དེ་རྩམ་པ་ཟེར་མཁན་མ་རེད། དེ་ལ་ཡོལ་རས་ཟེར་གི་རེད། ཡོལ་རས་རྒྱུ་མ་རྒྱང་ཡ་ལ་དཔེ་ཡག་པོ་ཡོད། དེ་རྒྱུ་མ་རྒྱང་གི་ཡིན་ན་ཞིམ་པོ་ཞེ་པོ་རེད། དེ་ཡོལ་རས་དེ་ཧྲ་པོ་ཧྲ་པོ་ཞེ་པོ་ཡོད་རེད། ཞིབ་ཞིབ་ཡོད་མ་རེད། རྩམ་པ་ནང་བཞིན། མཁྱེན་སོང་ང་། བྱས་ཙང་ད་རྩམ་པ་བཟོ་དུས་ཙམ་པ་ཡོལ་དེ་འཐག་དེའི་ནང་ག་རེ་ཟ། བྱེ་མའི་དཀྱིལ་ལ་འཐག་སྐམ། ཁོ་བརྔོས་རྒྱུ་རེད་ཡ། བརྔོས་པ། རེད་བ། ཌ་རའི་བྱས་རྒྱུ། ཌ་རའི་ཕ་རའི་ཟེར་གི་རེད་བ། ཌ་རའི་ཕ་རའི། དེ་ན་ང་ཚོ་པོབ་ཀོན་ཟ་གི་འདུག་བ། དེ་ནང་བཞིན་རེད་བ། དེ་བྱས་ཚར་དུས་ད་རྩམ་པ་དེ་འཐག་ཡོང་དུས་ཙམ་པ། བརྔོས་ཚར་རྒྱུ་གི་ཅ་ལག་དེ་ན་འབྱུང་བ་ས་དང་ཆུ་གི་རང་བཞིན་རྦད་དེ་ཧ་ལམ་མེད་པ་ཆགས་ཚར། དང་པོ་ཁོ་སྐྱེ་སའི་གི་ས་ཆ་དེ་ནས་ཁྱད་པར་ཆགས་སོང་བ། རྗེས་ལ་ད་གྲོ་ཞིབ་དེ་ལ་ཡ། གྲོ་དེ་བརྔོས་གི་ཡོད་མ་རེད། གྲོ་རྗེན་པ་ཁོ་རང་འཐག་བཞག་གི་ཡོད་རེད། མཁྱེན་སོང་ཡ། ད་ཁྱད་པར། གྲོ་ཞིབ་ཟེར་ཡ་དེ་གྲོ་འདུག་བ། གྲོ། གྲོ་ལ་ག་རེ་ཟེར་གི་རེད། ད་ང་ཚོ་ཝིཊ་རེད་བ། ཝིཊ། རེད་བ། དེ་རྗེན་པ་ཁོ་རང་རྗེན་པ་མ་བརྔོས་ནས་ད་ཅི། དེ་ག་རེ་ཟ། བྱེ་མ་ཚ་པོའི་ནང་བརྔོས་སོང་ང་། ནས་དེ་རྩམ་པ་འཐག་ཡ་དེ། ད་གྲོ་ཞིབ་དེ་ལ་མ་བརྔོས་པ་བྱས་རྗེན་པ་རྗེན་པ་ཁོ་རང་འཐག་བཞག་ཡོད། བྱས་ཙང་གྲོ་ལབ་ཡ་དེ་རྗེན་པ་རེད། གྲོ་རྗེན་པ་ཟ་ན་སང་ཉིན་གྲོད་ཁོག་བཤལ་གི་རེད་ད། རེད་བ། ང་ཚོ་ཐུག་པ་དང་གྲོ་ཞིབ་དེ་ཚོ་བསྐོལ་སོང་བཙོས་དགོས་ཀྱི་འདུག་བ། རྩམ་པ་དེ་དེ་ཇ་བླུགས་འདུག་ཟེར་ནས་པགས་བརྒྱབ་ནས་ཟ་བཞག་གི་འདུག་བ། མཁྱེན་སོང་ངས། བྱས་ཙང་ང་ཚོ་འདི་བ་ཧ་མ་གོ་ནས་རྩམ་པ་དང་གྲོ་ཞིབ་ནོར་ནས་གྲོ་ཞིབ་ཀྱི་པགས་ཟས་པ་རེད་ཟེར་ཡ་དེ་འདྲ་ཡོད་རེད། ཕྱི་རྒྱལ་དེ་ཡིན་དང་རྒྱ་གར་དེ་ཡིན་དེ་ད་བོད་ལ་དེ་ཉིད་དེ་ནོར་གི་མ་རེད། གྲོ་ཞིབ་ཀྱི་པགས་ཟས་སོང་དཔེ་བསགས་པ་རེད་ད། ཨ་ནི་རྒྱ་གར་དེ་ཚོས་འདི་བྱས་པ་རེད་ས། བོད་པ་ཚོ་སྔོན་མ་ཊེན་ནང་ལ་ཡོང་ཡིན་གྱི་རེད་བ། ད་བོད་ནས་ཡོང་རྒྱུ་ཡིན་གྱི་རེད། ཊེན་ནང་འགྲོ་དུས་ཙམ་པ་ཨ་ནི་ཡག་པོ་ད་དེ་ཚོ་རྒྱ་གར་ཚོ་ཧང་སང་ནས་རྩམ་པ་ཟས་པ་རེད་བ། པགས་ཟས་པ་རེད་བ། ཟེར་ནས་ཨ་ནི་དེབ་དེ་ལོག་ཟེར་ནས་འདི་འདྲ་མགོ་གཡུག་ས་མེ་ཏར་དེ་འདྲ་ཟ་གི་འདུག་མེ་ཏར་ཟ་ནས་ད་དུང་གྲོད་ཁོག་བཤལ་གི་ཡོད་ས་མ་རེད་ཟེར། ཁོང་ཚོ་དེ་མེ་ཏར་ཟ་གི་འདུག་བསམ་ཡོད་ཟེར་བ། དེ་རྩམ་པ་ཧ་མ་གོ་ནས་གྲོ་ཞིབ་ཟས། ཟེར། རྩམ་པ་དང་གྲོ་ཞིབ་གཉིས་ལ་གནམ་ས་གི་ཁྱད་པར་ཡོད་རེད། རྩམ་པ་ཟེར་དེ་དང་པོ་བརྔོས་ཚར་རྒྱུ་རེད། ཁ་ལག་དང་མ་སོང་ནས་བཙོས་ཚར་རྒྱུ་རེད་དང་པོ་ནས། མཁྱེན་སོང་ང་། བརྔོས་པ་ཟེར་བ་དེ་ལ་སྐམ་བརྔོས་རྒྱག་པ། གྲོ་ཞིབ་དེ་བརྔོས་ཡོད་མ་རེད། རྗེན་པ་རེད། མཁྱེན་སོང་ང་། བྱས་ཙང་ད་གྲོ་ཞིབ་དེ་ལ་ཚི་མང་པོ་ཡོད་རེད། འབྱུང་བ་ས་ཆུ་གི་ཤས་མང་པོ་ཡོད་རེད། གྲོ་ཞིབ་དེ་མངར་ཡོད་རེད། རྩམ་པ་མངར་མོ་ཞེ་དྲག་ཡོད་མ་རེད། རྩམ་པ་དེ་སྐམ་ཤས་ཆེན་པོ་རེད། བྱས་ཙང་རྩམ་པས་གནོད་མ་དགོས་ཡ་རྒྱུ་མཚན་དེ་གལ་ཆེ་ཤོས་དེ་འདི་རེད། མཁྱེན་སོང་ང་། རྩམ་པས་ཌའི་བི་ཊིས་གནོད་མ་རེད་ཟེར། གྲོ་ཞིབ་ཀྱིས་གནོད་དགོས་ཡ་རྒྱུ་མཚན་དེ་རྗེན་པ་རེད། དང་པོ་ནས་ས་ཆུ་གི་ཤས་ཤུགས་ཆེན་པོ་ཡོད་རེད། ཚི་ཆེན་པོ་ཅིག་ཡོད་རེད། ང་ཚོས་དེ་ཡར་མར་ཅིག་བོད་ལ་ཡིན་ན། རེད་པ། བོད་ལ་ཡང་སྔོན་མ་དེ་བྱེད་ཀྱི་རེད། ག་རེ་ཟ། ང་ཚོ་མང་པོ་ཞེ་པོ་ཅིག་རེད་པ། ད་ཡིག་ཆ་དེ་འདྲ་སྦྱར་ཡ་དང་ཡི་གེ་སྦྱར་ཡ་ད་བྱུང་བ་རེད་པ། བར་སྐབས་ཅིག་ལ་རེད་པ། བོད་རང་བཙན་ཡིན་ཟེར་ནས་ཡི་གེ་སྦྱར་ཡ་རེད། དེ་འདྲ་ཚོ་བོད་ནང་མང་པོ་བྱུང་བ་རེད། བར་སྐོར་ནང་དུ་བ་མང་པོ་བྱུང་བ་ཟེར། དེ་དུས་ཡི་གེ་བྱུག་ཡ་དེ་འདི་རེད། གྲོ་ཞིབ་ཀྱི་སྐྱོ་མ། གྲོ་ཞིབ་ཀྱི་པན་དཀྲུག་དཀྲུག་ཡག་པོ་བཏང་། ཨ་ནི་དེ་བྱས་ཡིག་ཆ་འཁྱེར་ནས་ཕྱིན་ཚེ་ན་གོང་ལ་ཨ་ནི་བྱུག་ཨ་ནི་གྱང་གི་དེ་ལ་ཡར་སྦྱར་ནས་ཨ་འདུག་ཟེར་ནས་སྦྱར་ཟེར། གྲོ་ཞིབ་སྐྱོ་མ་དཔེ་ཡག་པོ་སྦྱར་གི་རེད། རྩམ་པའི་སྐྱོ་མ་གིས་སྦྱར་རོགས་བྱེད་ཀྱི་མ་རེད། གང་ཟེར་ན་རྩམ་པ་ལ་ཚི་ཡོད་མ་རེད། ཚི་ལབ་ན་སི་ཊི་ཀི་ནེ་སི་ལབ་ཀྱི་འདུག་རེད་པ། ཨ་ནི་དེ་ལ་ཡ་གུ་ལུ་ཊེན་ལབ་ཀྱི་འདུག་ག་རེ་ཟ། དེ་ཟེར་གྱི་འདུག་ག་རེ་ཟ། དེ་ལབ་ཀྱི་འདུག་གུ་ལུ་ཊེན་ལབ་ཀྱི་འདུག་གུ་ལུ་ལབ་ཀྱི་རེད་པ། གུ་ལུ། འོ་དེ་ཡོད་མ་རེད། གྲོ་ཞིབ་ལ་གུ་ལུ་ཤུགས་ཆེན་པོ་ཡོད་རེད། ཇི་ཙམ་གྱི་ཚི་ཆེན་ཡོད་པ་ངས་ད་ཅི་ཞུས་སོང་ང་། དེ་ཙམ་གྱི་མངར་ཆ་མང་པོ་ཡོད་རེད། ཌའི་བི་ཊིས་གནོད་ཀྱི་རེད། མཁྱེན་སོང་ང་། འོ་དེ་རྣམ་པ་ཚོ་མཁྱེན་པ་ཅིག་བྱས། བཀྲ་ཤིས་ཆོས་འཛོམས་ལགས་ཀྱིས་ཨེམ་ཆི་ལགས། Tibetan medicine diabetes only cure or any other medicine that is best time to take, that is best time to after meal and after breakfast or lunch or dinner. So ལགས་སོ། སྐྱུ་རུ་དྲུག་པ་བྱས་ན་ལགས་འོང་ནོ། སྐྱུ་རུ་དྲུག་པ་དེ་ཅིག་སྙིང་སྨན་རེད། ཨེམ་ཆི་གི་ནང་སུ་འདུག་ན། རྣམ་པ་ཚོ་ད་དེ་འདྲ་ངས་དེ་འདྲ་སྐད་ཆ་བཤད་བསྡད་ཀྱི་ཡོད་རེད་པ། ང་སྔོན་མ་དེ་འདྲ་བོད་ལ་མང་པོ་བྱུང་། ངས་དེ་འདྲ་པ་ད་ག་སོ་རེད། ཝི་ཅེཊ་ནང་ལ་སྐད་ཆ་མང་པོ་བཤད་བསྡད་དུས་ས། ཕ་གིའི་མི་སྨན་རྩིས་ཁང་གི་ཨེམ་ཆི་མཁས་པ་དེ་འདྲ་བསྟེན་ག་འགྲོ། དེ་བྱས་དེའི་སྨན་དེ་ཕར་ཡོད། ཨེམ་ཆི་ཁ་བ་དཀར་པོ་ལགས་ཀྱིས་དེའི་ནང་ལ་དེ་བྱེད་ཀྱི་འདུག་ཕ་གིའི་སྨན་ཉོ་ག་འགྲོ་རྒྱུ་དེ་འདྲ་མང་པོ་བྱུང་ཤག་དེ་ག་ཚོད་དེ་སྨན་དེ་ག་ནས་སྤྲད་བྱུང་ཟེར་གྱི་རེད་པ། ཨེམ་ཆིས་སྤྲད་བྱུང་ཟེར་ནས་ལས་སླ་པོ་སྤྲད་ཀྱི་མ་རེད་པ། མི་སྨན་ཡོད་ཟེར། ཨེམ་ཆི་ཁ་བ་དཀར་པོ་ལགས་སྤྲད་བྱུང་། ཁ་བ་དཀར་པོ་ཟེར་ག་པར་ཡོད་རེད་ཟེར་ན་ཁོང་ཚོས་ཡང་དྲ་རྒྱའི་ནང་ལ་ཡོད་རེད། དྲ་རྒྱའི་ནང་ཨེམ་ཆིས་བཤད་རྒྱུ་སྨན་སྤྲད་ཀྱི་མ་རེད་ཟེར་གྱི་འདུག་ས། ང་ཕ་གིར་འགྲོ་དུས་དེ། ཁྱེད་རང་ཚོ་སོ་སོ་ལ་ཡང་སྨན་པས་ཀྱི་རྩ་དང་ཆུ་དང་ཚང་མ་བརྟག་དཔྱད་བྱས་ནས་སྤྲད་རྒྱུ་ཡིན་ན་ད་ག་རང་མཆོད་ཨ། ད་ག་རང་། ད་ག་རང་ཡག་ག་ཡོད་རེད། ངས་དེ་ནས་མ་ཁྱེད་རང་ཚོ་ལ་རྩ་ལྟ་ཐུབ་ཀྱི་ཡོད་མ་རེད། ཆུ་ལྟ་ཐུབ་ཀྱི་ཡོད་མ་རེད། ད་ངས་སྤྱི་ཡོངས་ཀྱི་བཤད་ཡོང་གི་ཡོད་རེད་པ། རེད་པ། དེ་བྱེད་དུས་ཙམ་པ་སྤྱི་ཡོངས་ཀྱི་བཤད་པ་ནང་བཞིན་བྱས་པ་ཡིན་ན་ཨ་ནི་ཁྱེད་རང་གི་སློབ་སྦྱོང་ལེན་ཡག་དེ་གལ་ཆེན་པོ་རེད། སློབ་སྦྱོང་གི་བསམ་བློ་ཅན་བྱེད་ཡག་གལ་ཆེན་པོ་རེད། སྤྱོད་ལམ་དེ་ཚོ་བྱས་ན་རེད། སྨན་དེ་ཁྱེད་རང་ཚོ་ཨེམ་ཆི་དེ་གི་རྩ་དེ་ཆུ་དེ་ཚང་མ་བལྟས་དུས་འདྲ་གི་མ་རེད། སྨན་པ་རང་གི་སྤྲད་རྒྱུ་དེ་མཆོད་དགོས་ཀྱི་རེད། མཁྱེན་སོང་ང་། བྱས་ཙང་ད་དེ་འདྲ་ཁྱེད་རང་ལ་སྐྱུ་རུ་དྲུག་པ་སྤྲད་ཡོད་ན་སྐྱུ་རུ་དྲུག་པ་རང་མཆོད། སྐྱུ་རུ་དྲུག་པའི་སྒང་ལ་གཅིན་སྙི་ཨ་རུ་18ཡོད་རེད། ད་གཅིན་སྙིའི་སྨན་ག་རེ་ག་རེ་ཡོད་རེད་གསུངས་འདུག་བ། གཅིན་སྙི་ཨ་རུ་18ཡོད་རེད། སྐྱུ་རུ་དྲུག་པ་ཡོད་རེད། སེ་འབྲུ་ཉིས་སྐྱེས་ཀྱིས་ཕན་གྱི་རེད། འབའ་སམ་ལྷ་ལུང་པའི་མཁལ་མའི་དྲོད་སྨན་གྱི་རིགས་ཕལ་ཆེར་ཅིག་གིས་གཅིན་སྙི་ལ་ཕན་ཡོང་གི་རེད། ད་ག་ནང་བཞིན་ཕོ་བ་ལ་ཕན་ཡག་སྨན་ཕོ་བའི་སྨན་མང་པོ་ཞིག་ཐ་ན་ཐ་ན་ཟེར་དགོས་རེད་པས། ད་ང་ཚོའི་བསམ་ཡུལ་ལས་འདས་པ་ཅིག་ལ་རི་སར་ཆི་བྱས་པའི་ནང་ལ་ཡང་ཅིག་ག་རེ་ཐོན་ཡོད་རེད་ཟེར་ན། ཟླ་ཤེལ་བདུད་རྩི་མ་ཟེར་ཡ་དེ་མཆིན་པའི་གི་སྨན་ཅིག་ཡོད་རེད། སྟོབས་སྐྱེད་ཀྱི་སྨན་ཅིག་ཡོད་རེད། དེས་གཅིན་སྙི་ལ་དཔེ་མ་སྲིད་པའི་ཕན་གྱི་འདུག་ལབ་ནས་ཐོན་ཡོད་རེད། ཨོ། དེ་སྤྲད་ཀྱི་ཡོད་རེད་སྨན་པ་མང་པོ། ད་སྨན་པ་མང་པོ་ཅིག་གིས་དེ་སྨན་གཞུང་ནང་དམིགས་བསལ་གྱི་གསུངས་ཡོད་མ་རེད། ཟླ་ཤེལ་བདུད་རྩི་མ་དེ་གཅིན་སྙི་ལ་ཕན་གྱི་ཡོད་གསུང་ཡ་དེ་འདྲ་གང་ཡང་ཡོད་མ་རེད། བཅུད་སྨན་རེད། སྟོབས་སྐྱེད་སྨན་རེད། མཆིན་པ་ལ་ཕན་ཡག་སྨན་རེད། ཡིན་ན་ཡང་ཉམས་ཞིབ་བྱས་ཡོང་པའི་བརྒྱུད་རིམ་གྱི་ནང་ལ་ཟླ་ཤེལ་བདུད་རྩི་མའི་ཁྲག་མངར་ལ་ཡ་ཁྲག་གི་ནང་ལ་མངར་ཆ་ཡོད་པ་དེ་ཞེ་པོ་ཕན་གྱི་འདུག་མཁྱེན་སོང་ང་། བྱས་དུས་ཙམ་པ་ཨེམ་ཆི་ཅིག་གིས་ད་ཁྱེད་རང་ང་གཅིན་སྙི་ཟ་ཁུ་གི་ན་ཚ་ཡིན་ཟེར་ཟླ་ཤེལ་བདུད་རྩི་མ་ཞིག་སྤྲད་འདུག་ན། ད་ཨེམ་ཆི་གཞན་པ་ཅིག་གིས་དཀོན་མཆོག་གསུམ་ཨེམ་ཆི་ག་འདྲ་ཞིག་ཡིན་ན་དེ་ཨེམ་ཆི་ལྐུགས་པ་ཞེ་པོ་ཅིག་ཡིན་ཟེར། དེ་ནད་པ་དེ་གཅིན་སྙི་གི་ནད་པ་བྱས་ནས་འགྲོ་ཤག་ཁོས་སྨན་དེ་མཆིན་པའི་སྨན་སྤྲད་ཤག་ཡང་ན་མེད་ན་སྟོབས་སྐྱེད་ཀྱི་སྨན་སྤྲད་ཤག་ཡང་ན་མེད་ན་ཕོ་བའི་སྨན་སྤྲད་ཤག་ཕོ་བ་ལ་ཕན་གྱི་རེད། ཟླ་ཤེལ་བདུད་རྩི་དེ་སྤྲད་ཤག་ཟེར་ནས་ཟེར་སྲིད་ཀྱི་རེད་བ། ཡིན་ན་ཡང་ཉམས་མྱོང་གི་ནང་ལ་ཡང་ཟླ་ཤེལ་བདུད་རྩི་མ་གི་མཆིན་པ་དེ་ག་ཚོད་རེད། དེ་ལ་ཡང་ཌའི་བི་ཊི་སི་ཕན་པའི་གི་ག་ཚོད་རེད། གྲུབ་འབྲས་ཐོན་ཡོད་པ་མང་པོ་འདུག་གསུང་ཡ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་གཙོ་བོ་དེ་ཁྱེད་རང་གི་ཌའི་བི་ཊི་སི་གི་དཀའ་ངལ་དེ་རྐྱེན་བྱས་བྱས་མཁལ་མ་ལ་དཀའ་ངལ་འཕྲད་པ། མཁལ་མ་སྐྱོ་རུ་ཕྱིན་པ་དང་དེ་འདྲ་ཡིན་ན་མཁལ་མའི་སྨན་སྦྲགས་བྱས་བཏང་གི་ཡིན་ན་དཔེ་ཡག་པོ་ཡོད་རེད། ཌའི་བི་ཊི་སི་གི་མཁལ་མ་སྐྱོ་པོ་བཟོ་གི་ཡོད་རེད། མཁལ་མ་སྐྱོ་པོ་བྱས་མཁལ་མའི་ནུས་པ་ཉམས་འགྲོ་གི་ཡོད་ན་སྨན་པས་ག་རེ་བྱེད་ཀྱི་རེད་ཟེར་ན། གཅིན་སྙི་ཟ་ཁུ་གི་སྨན་སྤྲད་པ་དང་མཉམ་དུ་མཁལ་མའི་སྨན་མཉམ་དུ་སྦྲགས་ཡོང་གི་རེད། མཁལ་མའི་ནུས་པ་མཐོ་རུ་ཕྱིན། མཁལ་མའི་ནུས་པ་ཡག་རུ་ཕྱིན་པ་ཡིན་ན་ཁྱེད་རང་གི་ཌའི་བི་ཊི་སི་མཁལ་མ་ནུས་པ་མར་སྐྱོ་རུ་བཏང་ཡ་དང་སྡུག་རུ་བཏང་ཡ་དེ་རང་བཞིན་གྱིས་ཡར་འཕེལ་འགྲོ་གི་ཡོད་རེད་པ། མཁལ་མ་སྟོབས་ཆེན་པོ་ཡོད་པ་ཡིན་ན་ཨ་ནི་གཅིན་པའི་ནང་ལ་མངར་ཆ་ཡོད་པ་དེ་ག་ཚང་མ་མར་ཕྱི་ལ་བཏང་ཡ་ནུས་པ་ལ་ཡིན་ནའི་ཕན་ཐོགས་ཆེན་པོ་ཡོད་རེད་པ། མཁྱེན་སོང་། རིགས་གཅིག་ལ་ཡང་ང་ཚོ་ཕོ་བའི་གི་འཇུ་བྱེད་ཀྱི་ནུས་པ་སྐྱོ་པོ་ཡོད་བསྡད་པ་དེ་འདྲ་ཡིན་པ་ཡིན་ན་ཡང་ཌའི་བི་ཊི་སི་ལ་ཕན་ཐོགས་སྲིད་ཀྱི་རེད། དེ་འཇུ་བྱེད་ནུས་པ་ལ་ཕན་ཐོགས་པའི་སྨན་སྤྲད་སོང་ན། བྱས་ཙང་ད་ཌའི་བི་ཊི་སི་ལ་ཡང་སྨན་རིགས་འདྲ་མ་འདྲ་མང་པོ་ཡོད་རེད། རིགས་གཅིག་ཡང་ཁྱེད་རང་གི་དཀའ་ངལ་གཅིན་པ་མང་པོ་བྲོ་གི་འདུག་གཅིན་པ་མང་པོ་བབས་ཀྱི་འདུག་གཅིན་པ་བཏང་པའི་ཁ་ཐུག་ལ་མ་བདེ་བ་ཡོང་གི་འདུག་ཟེར་ཡ་བྱས་པ་ཡིན་ན་གཅིན་ལམ་གྱི་གཉན་ཁ་སངས་ཡག་གི་སྨན། གྲང་གཞི་དང་འབྲེལ་བ་ཡོད་པའི་སྨན། སེ་འབྲུ་ཉིས་སྐྱེས་སྒང་ལ་ཡང་ཁྱུང་ལྔ་ནས་ཡང་ཉིས་ཁྱུང་ཟེར་བ་སྤྲད་ཡ་དང་དེ་འདྲ་འདྲ་མ་འདྲ་ཡོང་སྲིད་ཀྱི་རེད། འོ་དེ་འདྲས་ཅིག་ཞུ་ཡ་བྱས། དེ་ནས་དུས་ཚོད་དེ་ག་དུས་ཡག་པོ་ཡོད་རེད་གསུངས་ཤག་སྤྱིར་བཏང་ང་ཚོ་འདྲ་པོ་ཞིག་ཡིན་ན་མང་ཆེ་ཅིག་ད་གཅིན་སྙི་ཟ་ཁུ་གི་ན་ཚ་འདྲ་པོ་ཆ་བཞག་པ་ཡིན་ན་ཞོགས་པ་དང་དགོང་དག་དེ་བྱས་པ་ཡིན་ན་ཡག་པོ་ཡོད་རེད། མཁྲིས་པའི་སྨན་འདྲ་པོ་བྱས་ན་ཉིན་གུང་ཡག་པོ་ཡོད་རེད། རླུང་གི་སྨན་ཡིན་པ་ཡིན་ན་དགོང་དང་ཐོ་རངས་རླུང་ལ་རྔན་པ་སྦྱིན་ཟེར་དུས་ཙམ་པ་དགོང་དག་ཡག་པོ་ཡོད་རེད། གང་ཡིན་ཞུས་པ་ཡིན་ན་དེ་སྤྱི་ཡོངས་ད། ཕྱི་རྒྱལ་སྐད་ཆ་མ་སོང་ན་in general ལབ་ཀྱི་འདུག་བ། སྤྱི་ཡོངས་ཀྱི་ཐོག་ལ་ཡ་ནམ་ཞག་རྒྱུན་ལྡན་གྱི་ཁྱེད་རང་གི་ཕོ་བ་གི་སྨན་ཡིན་པ་ཡིན་ན་ག་དུས་ཡིན་ནའི་ཞོགས་པ་མཆོད་ཐུབ་ན་ཡག་པོ་ཡོད་རེད། ཞོགས་པ་ལྟོ་སྟོང་ལ་གྲོད་ཁོག་སྟོང་པ་ལ། གང་ཡིན་ཟེར་ན་ཁ་ལག་མ་ཟས་སྔོན་ལ་ཕོ་བ་དེ་སྒང་ལ་ཕོ་བའི་སྨན་དེ་མར་ཟ་ཡི་དུས་དཔེ་མ་སྲིད་པའི་ཕན་པོ་ཡོད་རེད། ལྷག་པར་དུ་མེ་དྲོད་གསོ་ཡག་གི་སྨན་ཡིན་པ་ཡིན་ན། མཁྱེན་སོང་ང་། མཁྲིས་པའི་གི་སྨན་ཡིན་པ་ཡིན་ན་ཉིན་གུང་མཆོད་དགོས་རེད། གང་ཡིན་ཟེར་ན་ཉིན་གུང་མཚན་གུང་མཁྲིས་པ་ཡར་འཕེལ་ཡག་གི་དུས་ཚོད་དེ་ཡིན་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་མཁྲིས་པ་ཡར་མ་འཕེལ་སྔོན་དེ་ལ་སྨན་དེ་ཟས་ཡོང་དུས་ཙམ་པ་ཁྱེད་རང་ན་ཚ་དེ་མར་མགོ་མནན་བཞག་གི་ཡོད་རེད། ན་ཚ་དེ་ཡར་སྡུག་པོ་ཆགས་ཐུབ་ཀྱི་མ་རེད། ཨ་ནི་དགོང་དག་དེ་རླུང་གི་སྨན་མཆོད་པ་ཡིན་ན་དགོང་དག་སླེབས་ཡོང་དུས་ང་ཚོ་རླུང་ཁམས་དེ་མཐོ་རུ་འགྲོ་གི་རེད་པ། ང་ཚོ་མི་མང་པོ་ཅིག་ཉམས་མྱོང་ཡོད་རེད། སེམས་པ་སྐྱིད་པོ་མེད་དུས་ཨེམ་ཆི་ལགས་དགོང་དག་ཆགས་ཡོང་དུས་ཨ་ནི་སྐྱོ་ལྷང་ལྷང་བྱེད་དུས་ཨ་ནི་ངུ་སྙིང་བྲོ་གི་འདུག་ཟེར་རེད། ཨ་ནི་ཅིག་ངུས་བཞག་ན་ཟེར་ཁ་ཅིག་ཡོད་པ། ངས་སྐབས་རེ་སྐབས་མཚན་མོ་ཟེར་ཨ་ནི་ཁ་ཅིག་དང་ཅིག་ངུས་བཞག་ན་ཟེར་ཁ་ཅིག་རེད། ཨ་ནི་གད་མོ་ཤོར་ཁོང་ཚོ། གད་མོ་ཤོར་ནས་ཨ་ནི་ཁ་ཤས་ཀྱིས་ཟེར་ན་ངུས་བཞག་ན་སྐྱིད་པོ་རེ་ཞིག་འདུག་ཨེམ་ཆི་ལགས་ཟེར་ཁ་ཅིག་རེད། ཨ་ནི་ངུས་ཟེར་ལབ་ཀྱི་ཡོད། ངུས་ན་སྐྱིད་པོ་འདུག་ན། ཕྱི་རྒྱལ་ལ་ཡང་དེ་འདྲ་སའི་ཀོ་ལོ་ཇི་སི་འདྲ་ཡོད་རེད་པ། ཁོང་ཚོ་ཁ་ཤས་ཀྱིས་མི་ཁ་ཤས་མ་སྐྱིད་པ་བྱས་བསྡད་མཁན་དང་ཁོང་ཁྲོ་ཟ་བསྡད་མཁན་ཚོ་བསྙད་འགོག་བཟོ་འདྲ་དེ་འདྲ་སྤྲད་བྱས་རྡུང་བཅུག་གི་འདུག་དེ་ལ། གཞུ་བཅུག་རྡུང་བཅུག་ཁ་ཤས་ངུ་བཅུག་ཕར་དེ་བྱེད་ཀྱི་འདུག་དེ་ཁོ་རང་ཡང་ག་སོ་རེད། Emotional release ལབ་ཀྱི་ཡོད་རེད། Emotional release སེམས་ནང་ཉར་བསྡད་པ་ཅིག་ཡོད་རེད་པ། དེ་རྡོག་རྡོག་བྱས་ནས་ཨ་ནི་གཅིག་ངུས་སུ་ནི་སྐྱིད་པོ་རུ་ཅིག་ཡོད་རེད་པ། འོ་དེ་བྱས་བྱས་ད་དགོང་དག་ཟེར་དུས་ངོ་ཚ་ཚ་འདྲ་བོ་བྱས་མ་སྐྱིད་པ་ཆགས་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན་དགོང་དག་ཆགས་ཡོང་དུས་རླུང་ཁམས་དེ་ཡང་མཐོ་རུ་འགྲོ་གི་ཡོད་རེད། བྱས་ཙང་དགོང་དག་རླུང་སྨན་དེ་མཆོད་སོང་ན་ཁྱེད་རང་མར་རླུང་དེ་མར་ནེམ་འགྲོ་གི་རེད། ལྷག་པར་དུ་གཉིད་དེ་ཚོ་དཔེ་མ་སྲིད་པའི་སྐྱིད་པོ་ཁུག་ཡོང་གི་རེད། རླུང་གིས་གཉིད་ལ་གནོད་ཡོང་གི་རེད་པ། གཉིད་སྐྱིད་པོ་ཁུག་སོང་ན་ཨ་ནི་ང་ཚོའི་འཕྲོད་བསྟེན་གྱི་ནང་ནས་གལ་ཆེན་པོ་ཞེ་པོ་ཅིག་གཉིད་རེད་ད། གཉིད་ཡག་པོ་མ་ཁུག་པ་ཡིན་ན་ཁྱེད་རང་གི་འཕྲོད་བསྟེན་རྦད་དེ་འཕྲོ་བརླག་རེད་ད། གཉིད་སྐྱིད་པོ་ཁུག་སོང་ན་སང་ཉིན་དེར་གཟུགས་པོ་ཁོ་རང་རྦད་དེ་མ་འདྲ་ཡོད་རེད། གཟུགས་པོ་བདེ་ལྷོད་མ་འདྲ་ཡོད་རེད། སེམས་ཁམས་ཡིན་ནའི་གི་བདེ་ལྷོད་མ་འདྲ་ཡོད་རེད། གཟུགས་པོ་ནུས་པ་མ་འདྲ་ཡོད་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ད་དེ་ནས་མར་དྲི་བ་མང་པོ་ཞེ་པོ་འདུག་གོ། ད་ཨོ་ལེ་ཨ་ནི་དེ་འོག་ལ་མ་མི་འདུག་འོ་ད་ཡག་པོ་འདུག་ལགས་སོ། ད་འདི་མཐའ་མ་ཡིན་ད། དེ་ཚོས་I already had a consultation with the Tibetan ཨེམ་ཆི་ལགས at Paris and told me that you have high blood pressure. In Tibetan, ཁ་ས་གཅིག་སུ་ཡང་བསྐྱར་འདྲ་དེ་ཚོས་ལ། I already had a consultation with Tibetan ཨེམ་ཆི་ལགས in Paris and he told me that you have high blood pressure. In Tibetan words told me རླུང་མཐོ་པོ། རླུང་མཐོ་པོ་འདུག་གསུངས་ཤག But I don't have any symptoms of 145.96 in left arm and the right arm is, right arm it raised 155, 105 and confused which one is correct pressure. ཨོ་ལགས་ལགས། ཨརམ་གཉིས་ཆ་ལ་མ་འདྲ་མ་འདྲ་སླེབས་ཀྱི་འདུག་གསུངས་ཡིན་པ། ཁྱེད་རང་གི་ལག་པ་གཡས་གཡོན་གཉིས་ལ་རེད་པ། འདི་ཡ་མཚན་པོ་རོ་ཅིག་རེད། ཡིན་ད་དེ་ཡོང་སྲིད་ཀྱི་རེད། ག་ཟེར་ན་གཟུགས་པོའི་གནས་སྟངས་ཟེར་ཡ་དེ་བསམ་གྱིས་མི་ཁྱབ་པ་རང་རེད། ང་ཚོས་མཐའ་གཅིག་ཏུ་ཞུ་ཐུབ་ཀྱི་མ་རེད་པ། དངོས་གནས་བྱས་ན་སྙིང་གི་པྲེ་ཤར་དེ་གཅིག་པ་སླེབས་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་ནམ་རྒྱུན་མང་ཆེ་བྱས་ཡོང་དུས་ཙམ་པ་ག་པར་བྱེད་ཀྱི་རེད་ཟེར་ན་གཡོན་མ་དེ་ལ་ཏོག་ཙམ་དེ་བྱས་བརྩི་གི་རེད། གཡས་གཡོན་གཉིས་ལ་ག་པར་ཡིན་ནའི་བལྟས་ན་འགྲིག་གི་རེད། ཡིན་ནའི་གཡོན་པ་དེ་ལ་ཏོག་ཙམ་ལྟ་གི་རེད། ནམ་རྒྱུན་ལྟ་དུས། གང་ཡིན་ཟེར་བ་ཡིན་ན་སྙིང་ཁོ་རང་གི་ཁ་ཕྱོགས་དེ་ཏོག་ཙམ་གཡོན་མ་ཕྱོགས་ལ་ཡོད་རེད། སྙིང་གི་མགོ་དེ་ཡོང་སྟངས་ཅིག་ཡོད་རེད་པ། ཏོག་ཙམ་འདུག་སེ་འགྲོ་གི་ཡོད་རེད། མཁྱེན་སོང་ང་། རྦད་དེ་སྙིང་འདི་པར་ཡོད་རེད་ཟེར་གྱི་མ་རེད་ད། སྙིང་ཡོད་ཡ་འདི་ཡོད་རེད། ཡིན་ནའི་ཏོག་ཙམ་གཡོན་མ་ཕྱོགས་ལ་དེ་ཡོད་རེད། བྱེད་དུས་ཙམ་པ་ང་ཚོ་གི་ནམ་རྒྱུན་ལྟ་དུས་ཙམ་པ་བྱུང་ན་གཡོན་མ་ད་ག་ལྟ་གི་རེད། ཡིན་ནའི་ད་ཡང་དཀའ་ངལ་དེ་འདྲའི་རྐྱེན་བྱས་བྱས་གཡོན་མ་ལ་ཡ་ལག་པ་ཆག་པའི་བཟོ་འདྲ་རྨ་ཆོད་པའི་བཟོ་འདྲ་དེ་འདྲ་ཡིན་ན་གཡས་པ་ལ་ལྟ་བཞག་ན་འགྲིག་གི་རེད། ཡིན་དེ་མཐའ་གཅིག་ཏུ་བའི་གཡོན་མ་ཡིན་གཅིག་མིན་གཅིག་དགོས་མ། གཡོན་མ་ལ་ལྟ་གི་རེད། གཡོན་མ་དེ་ལ་གཟིགས་བཞག་ན་འགྲིག་གི་རེད། ད་ག་རང་ལ་ཡ་ཆ་བཞག་བཞག་ན་རེད་པ། ཨ་ནི་ཡང་རྐང་པ་དེ་མ་པྲེ་ཤར་འདྲ་ལྟ་བ་ཡིན་ནའི་གི་ཡོང་ད་ཡོང་གི་རེད། ཡང་ཁོ་མ་འདྲ་ཐོན་ཡོང་གི་རེད་པ། གཡོན་མ་དེ་གལ་ཆེ་ཟེར་གི་རེད། དེ་གཅིག་ཐུགས་ལ་བཞག་བྱས། དེ་ནས་ཁྱེད་རང་ལ་ཡ་ left arm ཨོ་ཁེ། དེ་གཅིག་བྱས། དེ་ནས་145དང་96ཟེར་ལབ་ཡིན་དུས་ཙམ་པ་ཁྱེད་རང་ལོ་ཚོད་དེ་ལ་གལ་ཆེན་པོ་རེད། ཁྲག་ཤེད་དེ་ལ་ལོ་ཚོད་དེ་གལ་ཆེན་པོ་ཞེ་དྲག་རེད། དཔེར་ན་ཨེམ་ཆི་གསར་པ་དེ་འདྲ་རེད་པ། ཕྱི་རྒྱལ་ཨེམ་ཆི་ཡིན་ན་རེད། ག་པར་ཡིན་ན་ཨེམ་ཆི་གསར་པ་དེ་ཚོ་ལ་ཡ་མང་པོ་ཅིག་ལ་ག་རེ་ལབ་ཡོད་རེད་ཟེར་ན། 70ཐམ་པ་ནས་120དེ་ཏག་ཏག་ནོར་མལ་རེད་ཟེར་ལབ་ཡོད་རེད། ད་སྨན་པའི་ཉམས་མྱོང་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། ད་ཁོང་ཚོ་ལ་ཨེམ་ཆི་གསར་པ་ཟེར་ཙམ་པ་ལ་70ཐམ་པ་ནས་120དེ་ད་ནོར་མལ་རེད་ལབ་ཡོད་དུས། ཨ་ནི་75སླེབས་སོང་ན་76སླེབས་སོང་ན་ཨོ་ཁྲག་ཤེད་མཐོ་པོ་ཆགས་ཤག་ཟེར་ལབ་ཡིན་ན་འགྲིག་གི་ཡོད་མ་རེད། དེ་ཁྲག་ཤེད་མཐོ་པོ་མ་རེད། མཁྱེན་སོང་ང་། ད་ཁྱེད་རང་ལོ་17 18 19དེ་འདྲ་བྱས། ཡིན་ན་ཡང་70བྱས། 80འི་སྒང་དུ་བར་སླེབས། ཡིན་ན་ཡང་རྦད་དེ་40འི་སྒང་དུ་བར་སླེབས་སོང་ན་ཁྲག་ཤེད་མཐོ་པོ་རེད། ཁྱེད་རང་ལོ་ཚོད་ལ་དཔག་པ་ཁྲག་ཤེད་དང་ལོ་ཆུང་ཆུང་དེ་འདྲ་ལ་དེ་འདྲ་ཡོང་སྲིད་ཀྱི་མ་རེད། ཡོང་ན་འགྲིག་གི་ཡོད་མ་རེད། ད་ཁྱེད་རང་ལོ་ཡར་ཙམ་སླེབས་ཡིན་ན་ལོ་ཡར་སླེབས་ཀྱི་སླེབས་ཀྱི་ཁྲག་ཤེད་རང་བཞིན་གྱི་ཏོག་ཙམ་ཏོག་ཙམ་ཏོག་ཙམ་མཐོ་རུ་འགྲོ་གི་རེད། དེ་རྒྱུ་མཚན་ག་རེ་ཟེར་ན། རྒྱུ་མཚན་ཁ་ཤས་ཅིག་ཡོད་རེད། རྒྱུ་མཚན་དང་པོ་དེ་ལོ་ཡར་ཆེ་རུ་འགྲོ་དུས་ཙམ་པ་ང་ཚོ་བོད་སྨན་གྱི་ལྟ་གྲུབ་བྱས་པ་ཡིན་ན། རྒས་པ་རླུང་མི་དར་མ་མཁྲིས་པའི་མི་བྱིས་པ་བད་ཀན་མི་ཡི་ན་ཚོད་ཉེ་གསུངས་ཡོད་རེད། ལོ་ཡར་རྒས་འགྲོ་དུས་ཙམ་པ་ཨ་ནི་རང་བཞིན་གྱིས་ང་ཚོའི་གཟུགས་པོའི་ནང་ལ་ཡང་འབྱུང་བ་རླུང་གི་ཁམས་དེ་མཐོ་རུ་འགྲོ་གི་རེད། འབྱུང་བ་རླུང་ཁམས་མཐོ་རུ་ཕྱིན་པ་དང་མཉམ་དུ་མིའི་རང་བཞིན་དེ་རླུང་ཁམས་ཀྱི་རང་བཞིན་ཆགས་འགྲོ་གི་རེད། མི་ཡར་ལོ་རྒས་དུས་ཙམ་ཁ་མང་པོ་རླུང་ཚ་པོ་བཀའ་བཀྱོན་དང་ཅིག་ཏུ་རྒན་གོག་ཨ་ཙི་ཁོང་ཚོས་ཨམ་ཅོག་ཚ་བཅུག་གི་འདུག་ཟེར་བ། ང་ཚོ་སྐད་ཆ་ཅིག་བཤད་ཀྱི་འདུག་ཅིག་ལབ་ཀྱི་འདུག་བཀའ་བཀྱོན་མང་ང་ཞིག་བཏང་གི་འདུག་རླུང་ཚ་ཅིག་འདུག་ཨ་ནི་ག་ཟེར་རེད། གཉིད་ཁུག་གི་མི་འདུག་ཟེར་གི་རེད། རེད་བ། མིག་གིས་མཐོང་གི་མི་འདུག་ཟེར་གི་རེད། ཨ་ནི་མ་སྐྱིད་པ་བྱེད་ཀྱི་རེད། འོ་དེ་ཚོ་ཚང་མ་རང་བཞིན་གྱི་གཟུགས་པོའི་ནང་ལ་ཡང་རླུང་ཁམས་མཐོ་རུ་འགྲོ་དུས་ཙམ་པ་མིའི་རང་བཞིན་དེ་ཡང་རླུང་ཁམས་ལ་ཕར་འགྱུར་འགྲོ་གི་ཡོད་རེད། མཁྱེན་སོང་ང་། རྒས་པ་རླུང་མི་དར་མ་རེད། བྱས་ཙང་ཁྲག་ཤེད་རང་བཞིན་གྱི་མཐོ་རུ་སླེབས་ཡོང་གི་རེད། རླུང་མཐོ་རུ་སླེབས་ཡོང་དུས་ཙམ་པ། མཁྱེན་སོང་ང་། ཁྲག་ཤེད་རང་བཞིན་གྱི་མཐོ་རུ་སླེབས་ཀྱི། ད་དེ་རླུང་ཤས་ཆེ་བའི་ཁྲག་ཤེད་ཆེ་བ། རླུང་གི་སྨན་སྤྲད་སོང་མར་འཇོག་འགྲོ་གི་རེད། མཁྱེན་སོང་ང་། དེ་གཅིག་བྱས། ད་དེ་ནས་རྐྱེན་གཞན་པ་ཅིག་ག་རེ་ཡོད་ཟེར་ན། ལོ་ཡར་མཐོ་རུ་འགྲོ་དུས་ཙམ་པ་གཟུགས་པོའི་ནང་གི་གཟུགས་པོ་མཁྲེགས་པོ་ཆགས་ཀྱི་འདུག་ར། ལོ་ཆུང་ཆུང་སྒང་ལ་ང་ཚོ་དཔེ་ཕི་ལེག་སི་བི་ལི་ཊི་ལབ་ཀྱི་འདུག་བ། ལུས་རྩལ་དེ་ཚོ་རྩེ་ག་རེ་བྱས་དེ་འདྲའི་ཨ་ལོག་རྒྱབ་ག་རེ་བྱས་ནས་ཉག་ཙམ་མི་འདུག་ལོ་ཡར་སླེབས་སོང་ན་འགུལ་ཡར་ལངས་ཡག་ཅིག་ལ་ཨ་ར་ཨུ་རུ་ཟེར་ནས་ལངས་ཀྱི་འདུག་བ། གཟུགས་པོ་དེ་མཁྲེགས་པོ་ཆགས་འགྲོ་གི་རེད། གཟུགས་པོ་གི་མཉེན་ཆ་བརླག་འགྲོ་གི་རེད། ཕི་ལེག་སི་བི་ལི་ཊི་ལབ་ཀྱི་འདུག་བ། གཟུགས་པོ་དབྱིན་ཇི་ནང་ཕི་ལེག་སི་བི་ལི་ཊི་དེ་མེད་པ་ཆགས་འགྲོ་གི་ཡོད་རེད། དེ་ནང་བཞིན་གཟུགས་པོའི་ཕྱི་ལ་མཉེན་ཆ་བརླག་པ་ནང་བཞིན་གཟུགས་པོའི་ནང་ལ་ཡོད་པའི་རྩ་ཡོད་རེད་བ། རྩ་དེ་ཚོ་ཚང་མ་ད་ལྟའི་ཕོན་ཞིག་ལས་རྩ་དེ་ཚོ་ཡིན་པའི་ནས་ཀྱི་མཁྲེགས་པོ་ཆགས་འགྲོ་གི་ཡོད་རེད། མཁྱེན་སོང་ང་། རྩ་མཁྲེགས་པོ་ཆགས་ཡིན་དུས་རྩ་ལ་ཡང་ག་རེ་ཨེ་ལ་སི་སི་ཊི་ལབ་ཀྱི་རེད་བ། ཁྲག་འདུག་བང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 ་ཟེར་སྙིང་རྒྱུག་རྒྱུག་ཡོང་པའི་ཁ་ཐུག་རྩ་དེ་ཡར་ཏིས་ནར་མར་ཅིག་འདི་འདྲ་བྱེད་དགོས་རེད། རྩ་ཏིས་ཏིས་འགུལ་སྐྱོད་རྒྱག་གི་ཡོད་རེད། ད་ང་ཚོ་འདུག་བྱས་ན་རྩ་འགུལ་སྐྱོད་རྒྱག་གི་འདུག་བ། ཨེ་ལ་སི་སི་ཊི་ལབ་དུས་ཙམ་པ་དེ་འདྲའི་དེ་འདྲའི་རྩ་ལ་ནར་ཡག་ཡོད་རེད། དེ་འདྲའི་འགྱིག་ནང་བཞིན་ནར་ཟེར་ན་ད་ཆེ་རུ་འགྲོ་ཆུང་རུ་འགྲོ་ཆེ་རུ་འགྲོ་ཆུང་རུ་འགྲོ་བ། དེའི་ནུས་པ་དེ་ཉམས་འགྲོ་གི་རེད། ལོ་ཡར་རྒན་རུ་འགྲོ་དུས་རྩ་མཁྲེགས་པོ་ཆགས། རྩ་མཁྲེགས་པོ་ཆགས་དུས་ཞེ་དྲག་ཞེ་དྲག་གཡུག་ཡག་མེད་དུས་ཨ་ནི་དེའི་ནང་གི་ཁྲག་གི་ཤུགས་དེ་གིས། ཁ་པར་ཅིག་ཨུ་ཚུགས་རྒྱག་ན་ལས་དེ་བཞག་ཞུ་བ། དེའི་ནང་གི་ཤུགས་དེ་གིས་ཨ་ནི་ཁྲག་ལ་ཤེད་སླེབས་ཡོང་གི་རེད། རང་བཞིན་གྱིས། མཉེན་ཆ་དེ་བརླག་ཚར་བ། ཨ་ནི་རྩ་ཨེ་འདྲས་བྱེད་མ་ཐུབ་དུས་ཙམ་པ་ཁྲག་ལ་དཔེ་མ་སྲིད་པའི་ཤུགས་སླེབས་ཡོང་གི་རེད། དེ་སླེབས་ཡོང་དུས་ཙམ་པ་ཁྲག་ཤེད་ཟེར་ཡ་དེ་གཟུགས་པོ་སྤྱི་ཡོངས་ཀྱི་ཨ་ནི་སྙིང་གི་འཕར་ལྡིང་དེ་ལ་འགྱུར་བ་འགྲོ་གི་རེད་ཡང་། ལོ་ཡར་ཆེ་རུ་ཆེ་རླུང་ཁམས་མཐོ་རུ་འགྲོ་དུས་ཙམ་པ་སྙིང་གི་འཕར་ལྡིང་ཅིག་ཡོད་རེད་པ། སྙིང་གི་ཧར་བིཊ་ཟེར་གྱི་རེད་པ། འདི་ལ་འགྱུར་བ་འགྲོ་གི་རེད། དེ་འགྱུར་བ་འགྲོ་བ་དང་མཉམ་དུ་ཁྲག་ཤེད་རང་བཞིན་གྱིས་སླེབས་ཡོང་། ད་གང་ལྟར་ལོ་ཁོ་རང་སླེབས་པའི་རྒྱུ་མཚན་ལ་ད་ནི་ཁྲག་ཤེད་ཏེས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 ་ཡར་སླེབས་ཡོང་གི་རེད། ད་དེ་ནེ་ཅུ་རལ་པོ་རོ་སེ་སི་ལབ་ཀྱི་འདུག་པ། ཨིན་ཇི་ནང་ནི་རང་བཞིན་གྱི་འགྱུར་བ་འགྲོ་བ། ལོ་ཚོད་ལ་དཔག་ནས་འགྱུར་བ་འགྲོ་བ་ཡིན་དུས་དེ་ཞིབ་ཞིབ་ང་ཚོ་བཀག་ཐུབ་ཀྱི་མ་རེད། བཟོ་ཐུབ་ཡ་ཁག་པོ་ཡོད་རེད། ཁྱེད་རང་ང་ཡར་ལོ་ཡར་རྒས་འགྲོ་དུས་ཙམ་པ་གདོང་དེ་ཚོ་སྙིང་རྗེ་རུ་རྗེ་རུ་འགྲོ་གི་ཡིན་རེད་པ། ལོ་དེ་ཚོ་ཆུང་རུ་ཆུང་རུ་འགྲོ་གི་ཡིན། རྣམ་པ་མཛེས་རུ་མཛེས་རུ་འགྲོ་གི་ཡིན་ཟེར་ན་ད། ཁག་པོ་ཞེ་པོ་རེད་པ། རེད་པ། ད་ཁྱེད་རང་མེན་ཊེན་ཞེ་པོ་ཅིག་བྱས། དེ་ནས་པི་ལ་སི་ཊིག་སར་ཇི་རི་བྱས་བྱས་ན་གནས་སྐབས་རིང་གང་ཅིག་ཡོད་རེད། ཨ་ནི་བོ་ཊོག་སི་དེ་འདྲ་བྱེད་ཀྱི་འདུག་པ། དེ་ནས་བོ་ཊོག་སི་བྱས་བྱས་ནས་ཡུན་ཙམ་ཅིག་ལ་གདོང་དཔེ་ཞེད་སྣང་ལངས་མཁན་འདྲ་པོ་ཆགས་བསྡད་ཀྱི་འདུག་པ། ཁ་ཤས་ཡང་ འདི་པ་ལ་སི་ཊིག་གི་མི་ནང་བཞིན་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཆགས་ཀྱི་འདུག་བ། དེ་མ་གཏོགས་ལོ་ཡར་མཐོ་རུ་མཐོ་རུ་འགྲོ་དུས་གདོང་ལ་འགྱུར་བ་འགྲོ་ཡ་རེད། གཉིད་མ་འདྲ་བོ་ལེན་ཡ་རེད། ཏོག་ཙམ་ལོ་ཆུང་དུས་ཀྱི་ཅིག་གདོང་གི་མཉེན་ཆ་ཚོ་མེད་པ་ཆགས་བྱས་ཏེ་རང་བཞིན་གྱི་འགྱུར་བ་རེད་བ། དེ་ཡིན་དུས་ཙམ་པ་ལོ་ཡར་སླེབས་ཡོང་དུས་ཙམ་པ་མཐོ་རུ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 ་འགྲོ་གི་རེད། དེ་ཞེད་དགོས་ཀྱི་མ་རེད། ཡིན་ན་ཡང་ཚད་དེ་ག་རེ་ཟེར་བ་ཡིན་ན། ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཟེར་ན། ནམ་ཞག་རྒྱུན་ལྡན་ནས་ཁྱེད་རང་དམར་པོ་ཡིན་པ་ཡིན་ན་ཧོབ་དེ་མཐོ་པོ་འཕར་སོང་ན་ད་ཁྲག་ཤེད་སླེབས་ཤག་ད་ཉེན་ཁ་ཡོད་ས་རེད། ག་རེ་བྱས་ཙང་འོ་དེ་རེད། ད་གནད་འགག་ཆེ་ཤོས་དེ། རིགས་གཅིག་ལ་སྐྱེས་ཡོང་དུས་ནས་ང་ཨེམ་ཆི་ལ་སྤུ་གུ་ཆུང་དུས་ནས་ཁྲག་ད་གམ་ཙམ་ཡོད་ཟེར་ན་མཐོ་པོ་དེ་འདྲ་ཡོད་རེད། ཡིན་ནའི་ད་ལྟ་བར་དུ་ག་གུ་བྱས་མ་སོང་ཟེར་ན་དེ་ཁོ་རང་རང་བཞིན་གྱི་ཡང་སོ་སོ་སོ་ཁྱད་པར་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟ་ཁྱེད་རང་ལོ་ཕལ་ཆེར་40 50ནང་ལ་ཡོད་རྒྱུ་མི་གཅིག་ལ་ཆ་བཞག་པ་ཡིན་ན། ད་ཁྱེད་རང་ལ་40རྩ་གྲངས་ཅིག་བར་དུ་སླེབས་སོང་ན་སྐྱོན་ཡོད་མ་རེད། 40ནས་45ཡར་འགྲོ་ན་ཨོ་ད་གཟབ་གཟབ་བྱེད་དགོས་འདུག་ད་ཡང་འཛག་ཡ་ཉེན་ཁ་འདུག་ད་50དུ་བར་སླེབས་སོང་ན་ཨོ་ད་ཁྲག་ཤེད་ཏོག་ཙམ་སླེབས་ཡོང་གི་འདུག་ད་ཟེར་ཡ་འོ་དེ་འདྲའི་ཅིག་འདི་གལ་ཆེན་པོ་རེད། དེ་ཚོ་ཆ་ཚང་ཅིག་བྱས་ཙང་ང་ཚོའི་གི་ནམ་རྒྱུན་holistic approach ལབ་ཀྱི་འདུག holistic ལབ་ཡོང་དུས་ཙམ་པ་ཕྱོགས་ཡོངས་ལ་བསམ་བློ་བཏང་ནས་སྨན་བཅོས་བྱེད་ཡ་དང་ཕྱོགས་ཡོངས་ལ་བསམ་བློ་བཏང་ནས་ཨ་ནི་འདི་འདི་རེད་ཤག་འདི་འདི་མ་རེད་ཤག་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས། སྤུ་གུ་ཆུང་ཆུང་ཅིག་དང་མི་རྒན་པ་ཅིག་དུས་ལྟར་སོང་ན་ཁྲག་ཤེད་ཡོད་ན་མེད་ན་མི་རྒན་པ་དེ་ཁྲག་མཐོ་ཡིན་པ་དེ་ཐག་ཆོད་པ་རེད། སྤུ་གུ་ཆུང་ཆུང་ལ་དེ་འདྲ་ཡོང་སྲིད་ཀྱི་མ་རེད། ད་མི་རྒན་པ་དེ་ཁྱོད་རང་ཁྲག་ཤེད་དཔེ་ཆེན་པོ་འདུག་ཁོ་ཁྲག་ཤེད་མི་འདུག་ཟེར་ན་དེ་འགྲིག་གི་མི་འདུག་བ། སྤུ་གུ་ཆུང་ཆུང་ཅིག་ལ་ཡང་དགའ་རབ་མཐོ་པོ་སླེབས་སོང་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁོ་སྤུ་གུ་རེད་བ། ཨ་ནི་ཨོ། ཨིན་ཇི་སྐད་དུ་མ་སོང་ན་ there's something wrong། དེ་དཀའ་ངལ་ཅིག་འདུག་ལོ་ཆུང་ཆུང་ད་གམ་ཙམ་ལ་ཡང་འདི་མཐོ་པོ་སླེབས་ཡིན་དུས་ཏོག་ཙམ་ཡག་པོ་མ་རེད་ཟེར་ཡ་དེ་འོ་འདི་སུ་འདུག་སུ་ཡོང་དགོས་རེད་བ། ད་ང་འདི་ཁ་པར་ཅིག་ཨུ་ཚུགས་རྒྱག་ནས་སླེབས་བསྡད་ཤག་ད་འོ་འདི་བྱས་བྱས་ཁྲག་ཤེད་དེ་འདི་གནང་ཤོག་ཨ་ནི་དེ་ནས་བོད་པའི་སྨན་སྤྲད་བྱས་ཁྱེད་རང་ལ་རླུང་ཁམས་འདུག་ལབ་ན་ད་ཅི་ངས་ལབ་པ་ནང་བཞིན་རེད། རླུང་ཁམས་ཏོག་ཙམ་ཡོད་པ་ཡིན་ན་ད་རླུང་མར་བཅག་ཡག་གི་རླུང་གསང་བཀག་ཡག་རེད། རླུང་སྨན་མཆོད་ཡག་རེད། སེམས་པ་སྐྱིད་པོ་གནང་ཡག་རེད། རེད་བ། ཨ་ནི་རླུང་རྐྱང་པ་ཡིན་པ་ཡིན་ན་རྐྱང་པ། རླུང་གཅིག་པོ་ཡིན་པ་ཡིན་ན་ན་ཚ་གཞན་པ་དེ་འདྲ་མེད་པ་ཡིན་ན་ཨ་ནི་སུབ་དེ་ཚོ་བཏུང་ཡག་རེད། རེད་བ། འོ་དེ་ཚོ་རིགས་དེ་ཚོ་བྱེད་ཡག་རེད། ཨ་ནི་རླུང་གི་སྨན་དེ་ཚོ་ཟ་ཡག་རེད། ཨ་ནི་གལ་ཆེ་ཤོས་དེ་སེམས་པ་ཡག་རླུང་གི་སྨན་ཡག་ཤོས་དེ་སེམས་པ་ཡག་པོ་བྱས་བསྡད་ཡག་རེད། ད་སྣང་བ་སྐྱིད་པོ་བྱེད་ཅིག་རེད་བ། ངས་སྐབས་རེ་སྐབས་རེ་ཞུ་གི་ཡོད། སྣང་བ་སྐྱིད་པོ་དང་སེམས་པ་ཡག་པོ་བྱེད་དུས་མི་ཁ་ཤས་ཀྱིས་ཡང་དེ་གོ་བརྡ་འཕྲོད་ཀྱི་མི་འདུག་བ། ཡ་མེད་ཚ་ཚ་བྱེད་ལབ་ཀྱི་ཡོད། སེམས་པ་སྐྲག་པོ་མ་བྱེད། གཅིག་མ་འགྲིག་ན་གཅིག་ལམ་སང་བསམ་བློ་འཁོར་ཆོག་ཆོག་དང་གཅིག་མ་འགྲིག་ན་གཅིག་འགྲིག་མ་སོང་ལབ་ནས་སྡུག་ཆོག་ཆོག་དང་འདི་རྩ་བ་ཉིད་ནས་མ་བྱེད། ཡ་མེད་ཚ་ཚ་བྱེད་ཞུ་ད་ཨ་ནི་ཁོག་རྒྱ་ཆེ་ཙམ་བྱེད། སྣང་བ་སྐྱིད་ཙམ་བྱེད། བག་ཡངས་ཙམ་བྱས་སོང་ན་རླུང་རང་བཞིན་གྱིས་འཕེལ་འགྲོ་གི་རེད། རླུང་ཟེར་ཡ་འདི་ལ་རེད་བ། བྱས་ཙང་ཁྱེད་རང་52རེད་འདུག་བ། 52ཡིན་དུས་ཙམ་པ་ད་དེ་འདྲ་དཔེར་ན་40 དེ་འདྲ་ག་ཚོད་གསུངས་པའི་ཁྱེད་དེ་ག་ལ། 45 དང་96ལབ་དུས་ཙམ་པ་ཏོག་ཙམ་ད་borderline སླེབས་ཀྱི་འདུག་བ། རེད་བ། border ལ་ཡར་སླེབས་ཀྱི་འདུག་བ། ད་50ཙམ་ཡར་སླེབས་ཡོང་པ་ཡིན་ན་ཨ་ནི་ཡང་དོ་སྣང་མ་བྱས་པ་ཡིན་ན་འགྲིག་གི་མ་རེད། ད་གང་ལྟར་40ཙམ་དེ་འགྲིག་གི་ཡོད་རེད། ད་ཁྱེད་རང་ངས་འདུག་སེ་བལྟས་པ་ཡིན་ན་40ཙམ་འོག་ལ་མར་བཅག་ཐུབ་ན་ཡག་པོ་འདུག 40འོག་ལ་མར་བཅག་ཨ་96དེ་ཁྱེད་རང་མར་90འོག་ལ་མར་བབས་པ་ཡིན་ན་ཡག་པོ་འདུག་བསམ་གྱི་འདུག་གཟུགས་པོ་བདེ་རུ་ཞེ་དྲག་འགྲོ་གི་རེད། མཁྱེན་སོང་ང་། དེ་འདྲ་45ཡིན་ན་ཡང་། གཉིས་གསུམ་བཞི་ལྔ་དེ་འདྲས་ཁྱེད་རང་གིས་བརྟག་དཔྱད་བྱེད་པའི་ཁ་ཐུག་ཁྱད་པར་ཆགས་ཡོད་ད། མགྱོགས་པོ་ཡོང་གཟུགས་པོ་བྲེལ་བ་ཚ་པོ་བྱས་ནས་གཅིག་ལྟ་དང་གཉིས་གསུམ་བཞི་ལྔ་ཐོག་སླེབས་ཀྱི་རེད། ད་ནང་ལ་མར་བསྡད་ལྷོད་ལྷོད་བྱས་ནས་སེམས་པ་ལྷོད་ལྷོད་བྱས་ཏོག་ཙམ་ངལ་གསོ་རྒྱག་ལྷོད་ལྷོད་བྱས་ནས་ལྟ་དང་གཉིས་གསུམ་བཞི་ལྔ་དེ་འདྲས་ཡང་མར་བབས་འགྲོ། འདི་ཁྱད་པར་ཡོད་མ་རེད། དེ་འདྲས་གཅིག་ལ་མཁྱེན་སོང་ང་། ད་ནམ་ཞག་རྒྱུན་ལྡན་གྱི་ཁྱེད་རང་དེ་རི་ཀོཌ་ཉར་དགོས་རེད་ད། ནམ་རྒྱུན་ང་ལྷོད་ལྷོད་ཡིན་དུས་ཙམ་པ་ད་གམ་ཙམ་ཡོད་ད། ད་ཉི་མ་གཅིག་མ་བདེ་བ་བྱས་གཅིག་ལྟ་དུས་ཙམ་པ་ད་དེ་འདྲ་ཁྱེད་རང་145འདུག་བ། ཉི་མ་གཅིག་གཅིག་ལྟ་ཡོང་དུས་ཙམ་པ་160དང་འདྲ་སླེབས་དུས། Oh my God རེད་བ། ད་ཨིན་ཇི་སྐད་དུ་མ་སོང་ནས། ཨོ་ད་ང་དེ་ལས་ན་160ཐམ་པ་སླེབས་ཤག་ནམ་རྒྱུན་ང་145ཡོད། ད་ག་རེ་བྱས་ནས་ཡང་སྨན་བཅོས་བྱས་ན་མི་འདུག་ཨེམ་ཆི་བསྟེན་ན་མ་གཏོགས་སྨན་ཟ་ན་མ་གཏོགས་ཟེར། འོ་དེ་རེད། ད་གནད་འགག་ཆེ་ཤོས་དེ་མཁྱེན་སོང་ང་། ནམ་ཞག་རྒྱུན་ལྡན་ནས་ཁྱེད་རང་ལ་ཡང་145བྱས་ད་དཀའ་ངལ་ཁྱོན་ནས་མེད་པ་སྤུ་གུ་ཆུང་ཆུང་ནས་སྔས་མ་ནས་140ཙམ་ཡིན་ཨེ་འདྲ་ཨེ་འདྲ་ཡིན་བསམ་པའི་དེ་བས་ནས་ཡང་དེ་ད་གམ་ཙམ་ཞེད་སྣང་དང་དངངས་སྐྲག་གནང་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་མ་རེད། མཁྱེན་སོང་ང་། ད་ཨེམ་ཆི་བོད་སྨན་བསྟེན་བྱས་རླུང་རེད་ཤག་ཟེར་བ་ཡིན་ན། ཨ་ནི་རླུང་སྨན་མཆོད་དགོས་ཡ་དེ་གལ་ཆེན་པོ་འདུག་འོ་དེ་ཞུ་ཡ་གཅིག་ཡིན། ད་ཕལ་ཆེར་ཕལ་ཆེར་ད་དྲི་བ་མེད་པ་རང་རེད་ཤག་དེ་ནི་མ་ད་ཕལ་ཆེར་ད་ག་རང་ཡིན། ད་ངས་དགའ་རབ་སྐད་ཆ་མང་པོ་བཤད་དུས་ཚོད་དགའ་རབ་ཕྱིན་སོང་། ཨ་ནི་ངས་ཞུ་མཚམས་ད་ག་རང་བཞག་གི་ཡིན། ད་རིང་ང་ཚོས་ད་དེ་ནི་མ་གང་ཞུས་པ་དེ་དག་ཐམས་ཅད་དུས་གསུམ་གཤེགས་པ་རྒྱལ་བ་ཐམས་ཅད་ཀྱིས་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཅིང་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ལ་ཚོགས་མཆིས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་ད་ཐ་མ་དེ་ལ་ཡང་ང་ཚོ་བསྔོ་བ་དང་སྨོན་ལམ་བྱེད་དགོས་རེད་ཟེར་ཡང་སེ་ཡང་གསུང་གི་འདུག་བ། སྐུ་མདུན་གྱིས་རེད་བ། ལས་ཀ་ག་རེ་བྱས་པ་ནས་བསྔོ་སྨོན་དེ་མ་བརྗེད་པ་བྱེད་ཤོག་ལས་ཀ་འགོ་མ་བཙུགས་སྔོན་ནས་ཀུན་སློང་དེ་ཡག་པོ་བཅོས་ཤོག་ངས་ད་ཚིག་ཀུན་སློང་ཡག་པོ་བཅོས་ག་བྱས་པའི་སྐད་ཆ་ཡིན། འདི་གའི་ཚང་མ་ཁྱེད་རང་ཚོ་ལ་ཕན་ཐོགས་པའི་རེ་བ་ཡོད་ཟེར་ཞུ་ཡ་ཡིན། རྣམ་པ་ཚང་མ་ཞུ་དོན་ཆེ། ད་ད་རེས་འཕྲོད་བསྟེན་གྱི་ཞུ་མཚམས་དེ་ད་ག་རང་བཞག་གི་ཡིན། འོ་དེ་ནས་རྗེས་མ་མ་མཇལ་བར་དུ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཟེར་ཞུ་ཡ་ཡིན།